ཕྱི་ལོ་1959ཟླ་བ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་མི་རིགས་ཀྱི་ཐོབ་ཐང་དང་རང་དབང་ཆེད་བོད་ཀྱི་ལོ་རྒྱུས་ནང་སྔར་བྱུང་མ་མྱོང་བའི་གྱེན་ལངས་ཆེན་པོ་ཞིག་བྱུང་བའི་གཟི་བརྗིད་ཅན་གྱི་ཉིན་མོ་དེ་རྗེས་དྲན་ཆེད་ཡིན་ལ། དེ་ཉིན་རྒྱལ་གཅེས་དཔའ་བོ་ཁྲི་སྟོང་མང་པོས་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་མཐའ་དག་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ཕུལ་བའི་རྨད་བྱུང་སྙིང་སྟོབས་ལ་གུས་བཀུར་རྗེས་དྲན་དང་། ཁོང་ཚོའི་སྙིང་སྟོབས་དེ་མི་རབས་ཕྱི་མ་རྣམས་ཀྱིས་རྒྱུན་འཛིན་བྱེད་དགོས་པའི་དྲན་སྐུལ་བྱེད་ཆེད་ཀྱང་ཡིན། བརྙན་པར་དེའི་ནང་སྤྱི་ལོ་2008ལོའི་ནང་བོད་ཆོལ་ཁ་གསུམ་གྱི་ས་ཁྱོན་དུ་གངས་ཅན་པ་ཡོངས་ནས་རྒྱ་དམར་གྱི་གདུག་རྩུབ་ཀྱི་བཙན་གནོན་ལ་ཞི་བའི་གྱེན་ལངས་བྱས་པ་ཞིག་རེད། ཕྱི་ལོ་2009ཟླ་བ་3པའི་ཚེས་10ཉིན་ནི་ང་ཚོས་ལོ་ལྟར་འདི་ལྟར་དྲན་གསོ་བྱས་ཏེ་གསུམ་བཅུའི་དུས་དྲན་ཐེངས་50པར་སླེབས་ཡོད་པ་དེས་ང་ཚོའི་དཀའ་སྡུག་དང་རེ་འབོད་ཀྱི་ལོ་ངོ་50མཚོན་ཞིང་། ང་ཚོའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཀྱང་མཚོན་གྱི་ཡོད། ཕྱི་ལོ་1949ཟླ་བ་10པའི་ཚེས་1ཉིན་རྒྱ་དམར་གུང་ཁྲན་ཏང་ནས་རྒྱ་ནག་ཡོངས་རྫོགས་ལ་དབང་བསྒྱུར་རྗེས། རྒྱ་དམག་ནས་བོད་ཀྱི་བྱང་ཤར་ཕྱོགས་ཀྱི་མདོ་སྨད་དང་མདོ་སྟོད་ཀྱི་ས་ཁུལ་དུ་དཔུང་འཇུག་བཙན་འཛུལ་བྱས་སྟབས། བོད་ཀྱི་གནས་སྟངས་ཛ་དྲག་ཅན་དུ་གྱུར་ནས། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་དགུང་གྲངས་16ལས་མ་ཕེབས་ཀྱང་། བོད་ལྗོངས་ལྷ་མི་ཡོངས་ཀྱི་རེ་འདུན་གསོལ་འདེབས་ལྟར་ལུགས་གཉིས་ཆབ་སྲིད་ཀྱི་ཐུགས་ཁུར་བཞེས་དགོས་བྱུང་བ་རེད། ཕྱི་ལོ་1951ལོར་ཁྲིམས་མཐུན་དང་དྲང་བདེན་མ་ཡིན་པའི་གྲོས་མཐུན་དོན་ཚན་17ཟེར་བ་བཙན་འོག་ཏུ་བཞག་བཅུག་པ་དེར་ལོ་10ཙམ་རྒྱ་དམར་ལ་བསྟུན་མཁས་གནང་ཡང་། བོད་མི་རིགས་རྩ་གཏོར་གཏོང་རྒྱུའི་ངན་ཇུས་མངོན་གསལ་ཇེ་ཆེར་ཕྱིན་ནས། བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ཏུ་གསང་སྟབས་ཀྱིས་བཙན་ཁྲིད་བྱ་རྒྱུའི་ཇུས་ངན་ཤེས་ཚོར་བྱུང་མཚམས། ཕྱི་ལོ་1959ཟླ་བ་3པའི་ཚེས་10ཉིན། བོད་མི་སེར་སྐྱ་མི་མང་ཡོངས་ནས་འུ་ཐུག་གིས་ཞི་རྒོལ་རང་དབང་གྱེན་ལངས་ཀྱི་རྔམ་སྟོན་གཞི་རྒྱ་ཆེན་པོ་བྱས་སྟབས། རྒྱ་ནག་དམག་དཔུང་གིས་བོད་མིའི་ཞི་རྒོལ་གྱེན་ལངས་ལ་བསམ་ཡུལ་ལས་འདས་པའི་ཁྲག་དྲི་བྲོ་བའི་དྲག་གནོན་བྱས་པར་བརྟེན། བོད་མིའི་ཁོག་པའི་སྙིང་དང་དཔྲལ་བའི་མིག་ལྟ་བུའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་མུ་མཐུད་བཞུགས་རྒྱུར་བློས་འགན་མ་བཟོད་པར། བོད་དང་བོད་མི་སྤྱི་ཡི་ཕན་བདེའི་རྩ་བ་རྒྱལ་བསྟན་ཆབ་སྲིད་དང་། སྐྱེ་འགྲོ་ཡོངས་ཀྱི་འཕྲལ་ཕུགས་འདོད་དོན་རླབས་ཆེན་སླད་ཕྱི་རྒྱལ་དུ་རེ་ཞིག་མ་ཕེབས་ཐབས་མེད་ཀྱིས། ཕྱི་ལོ་1959ཟླ་བ་3པའི་ཚེས་31ཉིན་རྒྱ་གར་ས་མཚམས་སུ་བདེ་འབྱོར་བྱུང་བ་དང་། ཁོང་གི་ཕེབས་རྗེས་སུ་གཅིག་མཇུག་གཉིས་མཐུད་ཀྱིས་བོད་མི་སྟོང་ཕྲག་80ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་ཡོང་དགོས་བྱུང་བ་རེད། དུས་དེ་ནས་བཟུང་བོད་འབངས་རྣམས་གཞིས་བྱེས་གཉིས་སུ་ཁ་གྱེས་ཏེ། རང་ཡུལ་གཞན་ལག་ཏུ་ཤོར་བའི་སྐྱབས་བཅོལ་གྱི་མི་རབས་ཤིག་ཀྱང་འགོ་བཙུགས་པ་རེད། ཕྱི་ལོ་1959ཟླ་བ་4པའི་ཚེས་24ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་བྱང་ཕྱོགས་མ་སུ་རིར་ཞབས་སོར་འཁོད་ནས། རྒྱ་གར་སྲིད་བློན་ནེ་རུ་མཆོག་ཆེད་ཕེབས་ཀྱིས་སྣེ་ལེན་མཇལ་འཕྲད་གནང་ཡོད་པ་རེད། མ་སུ་རིར་ཕེབས་པ་དང་གཞིས་བྱེས་བླ་དཔོན་ལྷན་འཛོམས་བསྐྱངས་ཏེ། ཆོས་དོན། ནང་སྲིད། ཕྱི་སྲིད། ཤེས་རིག། དཔལ་འབྱོར་འདུ་འགོད། བདེ་སྲུང་བཅས་བཙན་བྱོལ་བོད་གཞུང་འདི་ཉིད་དབུ་འཛུགས་བསྐྱངས་པ་དང་། དེ་རྗེས་སྤྱི་ལོ་1960ཐམ་པ་ཟླ་བ་5པའི་ནང་བཙན་བྱོལ་བོད་གཞུང་གི་བསྟི་གནས་ད་ལྟའི་བཞུགས་སྒར་རྡ་རམ་ས་ལར་སྤོ་བཤུད་གནང་བ་རེད། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་ནི་བོད་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚོས་རང་གི་ཁྲིམས་མཐུན་གྱི་ངོ་བོ་མཚོན་པའི་གཞུང་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ད་ཆ་རྒྱལ་སྤྱིའི་ནང་གྲོས་ཚོགས་ཁག་གིས་ཀྱང་བོད་མི་རིགས་ཀྱི་ངོ་བོ་ཡང་དག་པར་མཚོན་པའི་ཁྲིམས་མཐུན་གྱི་གཞུང་ཞིག་ཏུ་ངོས་འཛིན་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། བཙན་བྱོལ་བོད་གཞུང་གི་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་སྐབས་དེར་ཛ་དྲག་གིས་བོད་མི་བཙན་བྱོལ་བའི་བདེ་དོན་ལ་གཟིགས་སྐྱོང་གནང་རྒྱུ་དང་། གཞི་རྩའི་བོད་ཀྱི་རང་དབང་སླར་གསོ་གནང་རྒྱུ་བཅས་ཡིན། ཕྱི་ལོ་1959ལོར་བོད་ནང་རྒྱ་དམར་ནས་དྲག་གནོན་འོག་བསད་བཟུང་གྲངས་མེད་བྱས་སྟབས། བོད་མི་སེར་སྐྱ་སྟོང་ཕྲག་མང་པོ་མོན་རྟ་དབང་། འབྲུག། འབྲས་ལྗོངས། བལ་ཡུལ། ལ་དྭགས་སོགས་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཕེབས་རྗེས་སུ་རྒྱ་གར་ནང་འབྱོར་འགོ་ཚུགས་པར། ཐོག་མའི་ཆར་རྒྱ་གར་གཞུང་ནས་གནས་སྐབས་འཕྲལ་སེལ་སྐྱབས་བཅོལ་བའི་གསོག་སྒར་ཞིག་མི་ས་མ་རིར་འཛུགས་གནང་ནས་རོགས་སྐྱོར་གནང་ཡོད། ད་བོད་ལ་59ལོ་ལ་ཨ་ནི་རྒྱ་མི་དུམ་བུ་མང་པོ་ཅིག་ད་བཏང་བྱས་ནས་ཨ་ནི་ང་ཚོ་ཚུར་ཆོས་ཐོག་ལ་འབྲུག་བརྒྱུད་ནས་འདུག་སེ་ཡོང་བ་རེད། འབྲུག་ནས་མར་བརྒྱུད་བྱས་རྒྱ་གར་ཨ་ནི་མུ་ས་མ་རི་ཟེར་རྒྱ་གར་ཤར་ཕྱོགས། དེ་འདྲའི་ལུང་པ་ཅིག་ལ་ཡ་འདུག་སེ་ང་ཚོ་སླེབས་པ་རེད། དེ་ནས་འདི་ལ་ཡ་ཨ་ནི་རྒྱ་གར་གཞུང་རེད། ཕྱི་རྒྱལ་རོགས་ཚོགས་ཁག་གིས་རོགས་རམ་གནང་བྱས། ཨ་ནི་ཕ་གི་ལ་ཨ་ནི་སྨྱོ་ཁང་ཆེན་པོ་དེ་འདྲས་ཅིག་ཨ་ནི་མང་པོ་ཅིག་གྲ་སྒྲིག་གནང་། དེའི་ནང་ལ་ང་ཚོ་མི་60་60་བསྡད། ཨ་ནི་དེའི་ནང་ལ་ཡ་ཅིག་ཨ་ནི་ཁ་ལག་དེ་ཚོ་ཅིག་ཆ་ཚང་ཨ་ནི་གཞུང་གི་ཕ་ནས་རྒྱ་གར་གཞུང་རེད། ཨ་ནི་རོགས་ཚོགས་ཁག་གིས་འགྲོ་སོང་བཏང་གནང་བྱས། ང་འདི་ཟླ་བ་ཕལ་ཆེར་གསུམ་ལྷག་ཙམ་ཅིག་འདུག་སེ་བསྡད་པ་ཡིན། གོང་ས་མཆོག་ནས་མ་འོངས་ཕུགས་རྒྱང་རིང་པོའི་དགོངས་གཞི་སྔོན་གཟིགས་ཀྱིས་རྒྱ་གར་སྲིད་བློན་ནེ་རུ་མཆོག་ལ་བོད་མི་བཙན་བྱོལ་བ་10000་ལྷག་ཙམ་འབྱོར་ཡོད་པ་དེ་དག་རྒྱ་གར་མི་མང་དུང་ཕྱུར་མང་པོའི་ཁྲོད་དུ་བྱེ་མ་ཆུ་སིམ་ལྟ་བུའི་ཁ་ཐོར་དུ་འགྲོ་མི་དགོས་པར། བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས། བོད་མིའི་ནུས་པ་སྲུང་སྐྱོབ། བོད་ཀྱི་འཐབ་རྩོད་འདི་མི་རབས་ནས་མི་རབས་བར་གནས་དགོས་བྱུང་ན་ཡང་རྒྱུན་འཁྱོངས་ཐུབ་སླད། ས་གནས་ཁག་ལ་གཏན་འཇགས་གཞིས་ཆགས་ཀྱི་མཐུན་རྐྱེན་རོགས་རམ་ཡོང་བའི་བཀའ་མོལ་གནང་བ་བཞིན། ཐོག་མར་སྤྱི་ལོ་1960་ཐམ་པ་ཟླ་བ་12་པའི་ཚེས་16་ཉིན་ད་ལྟའི་ཀར་ནཱ་ཊ་ཀའི་མངའ་སྡེ་ནས་ས་ཁྱོན་ཨེ་ཀར་3210་སྟེང་བོད་མི་སྐྱབས་བཅོལ་བ་མི་གྲངས་3000་གཞིས་ཆགས་ཆེད་མ་དངུལ་ཧིན་སྒོར་འབུམ་39་ཙམ་རོགས་རམ་གནང་ནས་འཛུགས་སྐྲུན་ལས་གཞི་ཐོག་མ་དེ་བེ་ལ་ཀོ་པི་ལུགས་ཟུང་བསམ་འགྲུབ་གླིང་ཞེས་པའི་བོད་པའི་གཞིས་ཆགས་ཐོག་མ་དེ་གསར་འཛུགས་བསྐྱངས་གནང་བ་རེད། ད་དེ་ནས་མི་ཁོང་ཚོ་རྒྱ་གར་གཞུང་གི་མི་བཀའ་དྲིན་ཆེན་པོ་རེད། དེ་དུས་ཙམ་ཉི་མ་བདུན་ཙམ་ཅིག་མི་ཁོང་ཚོ་མ་ཚོ་མ་གིར་ཁ་ལག་རོགས་བཟོས་གནང་སོང་། དེ་ཁ་ལག་ཉི་མ་བདུན་ཁ་ལག་སྟེར། ད་དེ་དུས་ལས་ཀ་ཡོད་མ་རེད། ད་དེ་ནས་ཁ་ལག་དེ་སྟེར་ཚར་རེད་ཞུ་གི། ད་ཁྱེད་རང་ཚོར་ལས་ཀ་བྱེད་དགོས་རེད། ད་ལམ་བཟོ་བྱེད་མཁན་ལམ་བཟོ་བྱེད་ལ་བཏང་། ཤིང་ནགས་གཅོད་མཁན་ཤིང་ནགས་གཅོད་ལ་བཏང་། སྒོར་མོ་ཁྱད་མེད་ལ་ཉི་མ་ལ་མི་རེ་རེ་ལ་སྒོར་མོ་2་2་2་ཡོད་རེད་ད། འོ་འདུག་སེ་བསྡད་པ་ད། ད་དེ་དུས་ཚ་བ་ཡོད་རེད། ད་དེ་ནས་ཁྱོན་ནས་དེ་ནས་ཤིང་ནགས་ཚ་བ་ཆེ་སྐོར་ལ་ནི་ཤིང་ནགས་བཅད་གི་བཅད་གི་ཡང་ཤིང་ནགས་བཅད་ནས་ཉི་མ་10་15་སོང་ནས་ཡང་རྐུ་ལ་ཤིང་ནགས་དེ་ཡ་ཁྱོན་ནས་མེ་རྒྱག་ད། ལུང་པ་ཚོ་ཤ་གུ་རེ་ཅིག་དེ་ནི་རྙོག་མ་དེ་ཚོ་སྦོམ་སྦོམ་སྦོམ། མི་དེ་མཁྲེགས་པོ་ཡིན་ས་རེད་ཡ། དེ་ཚོ་དཔེ་དེ་ཁྱོན་ནས་དེ་དུས་སྒང་ལ་ནང་ས་དོག་ཆག་དེ་འདྲ་བྱུང་ས་མ་རེད། དེ་ནས་རིམ་བཞིན་སྤྱི་ལོ་1962་ལོར་ད་ལྟའི་ཨ་རུ་ན་ཅལ་ཁུལ་ལྕང་ལང་དུ་ཀུན་བཟང་གླིང་། ཨ་སམ་ཁུལ་ཏི་ཛུ་དར་རྒྱས་གླིང་། 63་ལོར་ད་ལྟའི་ཆ་ཏིས་གར་མེན་པར་ཕན་བདེ་གླིང་། ཨོ་རི་ས་ཕུན་ཚོགས་གླིང་། ལ་དྭགས་ལྷོ་བྱང་། 1966་ལོར་མོན་གྷོ་འདོད་རྒུ་གླིང་བཅས་རིམ་བཞིན་གསར་འཛུགས་ཀྱིས་ད་ལྟའི་ཆར་རྒྱ་བལ་འབྲུག་གསུམ་ནང་སོ་ནམ་གཙོ་གྱུར་གྱི་གཞིས་ཆགས་ཁག་26་དང་། བཟོ་ལས་ལ་བརྟེན་པའི་གཞིས་ཆགས་ཁག་19། གཞན་བོད་མིའི་སྡོད་སྒར་ཁག་13་བཅས་ཡོད་པ་རྣམས་ལ་རང་རང་གི་གནས་བབ་དང་བསྟུན་ནས་སོ་ནམ་ཐོན་སྐྱེད་དང་ཕྱུགས་རིགས་གསོ་སྐྱོང་། བཟོ་ལས། ཚོང་འགུག་དེ་བཞིན་ཁྱབ་ཁོངས་ཁག་གི་རྒྱལ་ལྗོངས་ཆེས་ཉམ་ཐག་ལྟ་རྟོག་བྱེད་མཁན་མི་རིགས་ལ་དམིགས་བཀར་རྒན་གསོ་ཁང་ཆེ་ཆུང་ཁག་14་གསར་འཛུགས་ཀྱིས་སྤྱི་སྒེར་གྱི་དཀའ་ངལ་སེལ་རྒྱུར་ཕན་ཐོགས་ཅི་ཆེ་བྱུང་ཡོད། ང་ཚོ་དང་པོ་ཐོག་མ་གཞིས་ཆགས་ཚུགས་པའི་སྐབས་ལ་ཡ་ཨ་ནི་ཐབ་གསར་མི་གསར་བྱས་ནས་རྡོ་མེད་ས་ལ་ཁྱི་བཀག་ཟེར་ང་ཚོ་ལབ་ཀྱི་ཡོད་རེད། དེ་གཞི་བཟུང་བྱས་ནས་ཀྱི་གང་ལྟར་རྦད་དེ་གཞིས་གསར་པ་ཅིག་འདུག་ཟེར་ཡ་ཚུགས་པའི་གི་དུས་སྐབས་དེ་ག་ལ་གང་འཚམ་བྱུང་བ་རེད། དེ་ནས་ད་དེ་ཚོ་ཚང་མ་ཚགས་ཚུད་པ་ཡོང་ཡ་དེ་གཙོ་བོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན། གཉིས་པ་དེ་ལ་བཙན་བྱོལ་བོད་གཞུང་ཟེར་ཡ་ཅིག་དེ་ཨ་ནི་ཅིག་ཆ་ཚང་ང་ཅིག་གསར་འཛུགས་ཐུབ་པ་ལ་བརྟེན་ནས་འདི་ནས་ཅིག་བཀོད་ཁྱབ་རེད། ད་ནང་བཞིན་ཅིག་གསར་འཕྲིན་རེད། ཨ་ནི་ཆབ་སྲིད་ཀྱི་དགོས་མཁོ་རེད། ཆོས་ཕྱོགས་རེད། གང་ལྟར་བོད་མིའི་སྤྱི་ཚོགས་ནང་ལ་དུས་ནས་དུས་སུ་དགོས་མཁོ་གི་རིགས་མཐའ་དག་གི་ཐོག་ལ་ཡང་ཨ་ནི་ཅིག་ཐེ་གུ་གནས་ཤོར་མེད་པ་བྱས་ནས་ས་གནས་སོ་སོ་བརྒྱུད་ལ་འདུག་འབྱོར་གྱི་ཡོད་རེད། འབྱོར་ས་དེ་ཡང་གཞིས་ཆགས་སོ་སོའི་ནང་ལ་ཡང་ཨ་ནི་བཙན་བྱོལ་བོད་གཞུང་གི་སྐུ་ཚབ་བྱས་ནས་ས་གནས་འགོ་འཛིན་ལས་ཁུངས་བྱས། འགོ་འཛིན་ལས་ཁུངས་ཀྱི་འོག་ལ་ཨ་ནི་ལས་བྱེད་མང་ཉུང་སུ་ཅིག་འདུག་སེ་བསྐོ་བཞག་གནང་ནས་གང་ལྟར་ཅིག་བརྒྱུད་རིམ་འདི་གས་དེ་ཨ་ནི་ཅིག་ཕུན་སུམ་ཚོགས་པའི་རང་བཞིན་གྱི་གནས་བབ་ཅིག་འདུག་སེ་བྱུང་བ་རེད། དེ་བྱུང་བ་ལ་བརྟེན་ནས་ཨ་ནི་ཅིག་ལོ་རེ་ནས་ལོ་རེ་ལ་ཡང་བོད་པའི་གནས་སྟངས་འདི་དཔེ་ཞེ་དྲག་གི་བཟང་དུ་ཕྱིན། འཕྲོད་བསྟེན་གྱི་གནས་བབ་ཐོག་ལས་བཟང་དུ་ཕྱིན་ཡོད་རེད། ཤེས་ཡོན་གྱི་ཐོག་ནས་ལྷག་པར་དུ་དཔེ་ཞེ་པོ་ཅིག་གི་ཡར་རྒྱས་ཕྱིན་བསྡད་ཡོད་རེད། ད་ནང་བཞིན་ཅིག་གཞིས་ཆགས་རང་གི་ཐོག་ལ་འཛུགས་སྐྲུན་གནས་བབ་ཐོག་ལ་ཡིན་ནའི་ང་རང་ཚོ་ལ་ཡང་ད་དེ་འདྲའི་གི་འུ་ཐུག་པའི་གནས་བབ་སྐབས་ལ་ཡང་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་ནང་ལ་ཡོད་པའི་གི་ད་རོགས་རམ་ཚོགས་པ་ཁག་ཡོད་རེད། སྒེར་པ་དེ་འདྲ་ཡོད་རེད། གཞུང་དེ་འདྲ་ཡོད་རེད། དེ་ཚོས་གི་ཅིག་བོད་པའི་ཐོག་ལ་དངོས་གནས་དྲང་གནས་པའི་གདུང་སེམས་མཉམ་སྐྱེད་བྱས་ནས། མཐུན་རྐྱེན་ཧ་ལས་པའི་བཟང་པོ་འདུག་གནང་བསྡད་ཡོད་རེད། གང་ལྟར་འདས་པའི་གི་ཅིག་ལོ་50་ནང་ལ་བོད་པའི་གཞིས་ཆགས་ཟེར་དུས་ཙ་ནས་ཕྱི་ལོགས་ནས་མི་གསར་པ་ཅིག་སླེབས་པ་ཡིན་ན། རྒྱ་གར་གི་ཅིག་ས་ཁུལ་ཅིག་ནང་སླེབས་ཀྱི་ཡོད་པའི་ཚོར་བ་ཁྱོན་ནས་མེད་པ་ཞིག་བོད་པའི་གཞིས་ཆགས་ཅིག་ནང་སླེབས་ཡོང་དུས་ཨ་ནི་བོད་ལ་སླེབས་པའི་གི་མཐོང་བ་ཡོང་གི་འདུག་དེ་འདྲས་ཀྱི་ཨ་ནི་བའི་ཚོར་སྣང་ཤུགས་ཆེན་པོ་སླེབས་ཀྱི་འདུག་བྱས་ནས། ཚང་མ་ལ་ཡང་བསམ་ཚུལ་དཔེ་གཅིག་གྲགས་ཀྱི་དེ་འདྲས་སླེབས་བསྡད་ཀྱི་ཡོད་རེད། དེ་ནས་བོད་པ་ཚོའི་ཐོག་ལ་ནས་ཁོ་ལོ་རེ་ལོ་རེ་ལ་ཡར་རྒྱས་མང་པོ་ཕྱིན་ཡོད་རེད། དང་པོ་ཐོག་མ་ད་གིན་ཞུ་ཡ་དེ་རེད། ད་ཞིང་འདེབས་ལས་བྱས་ཡོད་རེད། དེ་ནས་ཨ་ནི་བཟོ་གྲྭའི་ནང་ལ་འཛུལ་ཡོད་རེད། ད་ནང་བཞིན་ཅིག་གཡས་གཡོན་དེ་རྗེས་ལ་ཡ་ཅིག་ལམ་བཟོ་རེད། ལས་ཀ་གང་ཅིའི་ཐོག་ལ་ཡ་གནང་ཡོད། བཟོ་ལས་ཙག་ཙིག་ཐོག་ལ་སྤོས་བཟོ་མཁན་ཡོད་རེད། ཐུག་པ་བཟོ་མཁན་ཡོད་རེད། ད་འདི་ནང་བཞིན་ཅིག་འཕྲུལ་ལས་ཙག་ཙིག་གི་ཐོག་ལ་ཡ་ཅིག་དེ་བ་ཕར་ཚུར་འབད་བརྩོན་བྱེད་བསྡད་མཁན་ཡོད་རེད། འདི་ནས་རིམ་པས་རིམ་པས་ལ་ཡ་ཕྱི་ལོགས་ལ་འགྲོ་ཡ་འགོ་བཙུགས་བྱས་ནས་ད་ལྟ་བལ་གོས་ཀྱི་ཚོང་ རྒྱག་ཡ་དེ་བོད་པའི་ནང་ནས་ཕལ་ཆེར་60%ཙམ་ཅིག་བལ་གོས་ཀྱི་ཚོང་རྒྱབ་བསྡད་ཀྱི་ཡོད་རེད། བལ་གོས་ཚོང་རྒྱག་ཡ་དེ་ཡང་ཕྱོགས་གཅིག་ནས་སོ་སོའི་འཚོ་བ་ལ་ཕན་པ་ག་ལ་གང་འཚམ་བྱུང་ཡོད་རེད། ཕྱོགས་གཉིས་པ་ཅིག་བོད་པའི་གི་ཨ་ནི་ཅིག་རྩ་དོན་གྱི་ཐོག་ལ་ནས་ག་ལ་གང་འཚམ་ཕན་ཐོགས་བྱུང་ཡོད་རེད། ག་རེ་ཟེར་དུས་རྒྱ་གར་རྒྱལ་ཁབ་ཆེན་པོ་མི་འབོར་ཆེན་པོ་ཡིན་དུས་བོད་པ་དེ་ཨ་ནི་དཔེ་མངོན་གསལ་དོད་པོ་ཡོང་ཡག་གི་གཙོ་བོ་ཅིག་ཨ་ནི་སུ་ཊར་བཙོང་མཁན་ཚོས་ཀྱི་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་འདྲ་མིན་སྣ་ཚོགས་ནང་ལ་ཡ་ཕེབས་བྱས་ནས་སུ་ཊར་ཅིག་དོ་པོ་ཆེ་ང་ཆུང་ང་བརྒྱབ། དེ་གས་དེ་ཚང་མ་ཁ་ཤས་ལག་པའི་སྒང་དུ་འཁྱེར། ཁ་ཤས་ཀྱི་རྒྱབ་ལ་འཁྱེར་ནས་ཨ་ནི་ཅིག་ཧེ་ཀོར་ཟེར་ནས་མིང་དེ་ཨ་ནི་ཅིག་གྲོང་གསེབ་སོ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 འི་ནང་ལ་ཡ་ཨ་ནི་དཔེ་སུ་ཊར་བཙོང་ཡ་ཡོད། འདི་འདྲས་ཡིན་ཞེས་འདུག་སེ་ཕྱིན་ནས་འགོ་བཙུགས་ཡོད་རེད། འདུག་གནང་དུས་ད་སྤྱི་ཡོངས་ཀྱི་འདུག་སེ་བལྟས་པ་ཡིན་ན་དང་པོ་ཐོག་མར་བོད་ནས་ཚུར་ཡོང་པའི་སྐབས་ལ་ད་ཁ་སྟོང་ལག་སྟོང་རང་རེད། བོད་པའི་ལག་ལ་ག་གེ་འཁྱེར་ཡ་ཡོད་མ་རེད། ངས་ད་གིན་ཞུ་ཡ་དེ་རུ་ངོ་ཤེས་པ་ས་དང་གནམ་མ་གཏོགས་མེད་པའི་གནས་སྟངས་དེ་ནས་བསྒྲལ་ནས་ད་ད་ལྟ་ཅིག་གཞིས་ཆགས་བྱས་ནས་རྣམ་པ་ཅིག་བསྟན། གཞིས་ཆགས་ཀྱི་འཛུགས་སྐྲུན་ཅིག་ནང་ལ་ཕྱིན། དེའི་ཡར་རྒྱས་ཅིག་ཐོན་ཡོང་དུས་དེ་རིང་ཁ་སང་ཅིག་འདས་པའི་ལོ་50 84་བལྟས་པ་ན་ཧང་སང་ཡ་གི་ཡར་རྒྱས་ཕྱིན་བསྡད་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་རྒན་འཁོགས་ཆགས་མང་པོ་ཡོད་རེད། རྒན་འཁོགས་འགའ་ཤས་ལ་སྤུ་གུ་མང་པོ་བྱས་ནས་ཨ་ནི་གསོ་སྐྱོང་མ་ཐུབ་པའི་ཏན་ཏན་ཕྲན་བུ་ཕྲན་བུ་ཡོད་རེད། རྒན་འཁོགས་འགའ་ཤས་ལ་སྤུ་གུ་བུ་ཕྲུག་མེད་པ་བྱས་རྒན་འཁོགས་ཆགས་ཡོང་དུས་ཨ་ནི་དེ་ལ་མིག་ལྟ་བྱེད་མཁན་མེད་པ་དེ་འདྲས་ཀྱི་དཀའ་ངལ་ཡོད་པ་ཡིན་དུས་དེ་ཚོའི་ཐོག་ལ་ཡ་དཀའ་ངལ་སེལ་ཡག་གི་ཆེད་དུ་ཨ་ནི་རྒན་གསོ་ཁང་ད་ལྟ་ཁྱོན་བསྡོམས་པའི་21ཙམ་ཅིག་རྒྱ་བལ་འབྲུག་གསུམ་ནང་ཡོད་རེད། དེའི་ནང་ནས་ཨ་ནི་ད་ལྟ་ཅིག་ནང་སྲིད་རང་གི་ད་དཔེ་ཐད་ཀར་དུ་འཛིན་སྐྱོང་དང་སྟངས་འཛིན་བྱེད་དགོས་པ་དེ་རྒན་གསོ་ཁང་14ཙམ་ཡོད་རེད། རྒན་གསོ་ཁང་14ནང་ལས་རྒན་འཁོགས་ད་ལྟའི་ཆ་ལ་900ཟིན་མ་ཟིན་ཅིག་ལ་ཡ་མགོ་འདོན་འཚོ་སྐྱོང་ཆ་ཚང་ཞིག་ད་འཚོ་བའི་གི་ཐོག་ནས་ནད་མནར་བྱུང་ནས་སྨན་བཅོས་ཀྱི་ཐོག་ནས་ཐ་ན་འདས་མཆོད་སུ་ཕྱིན་པ་ཡིན་ནའི་ཨ་ནི་ཅིག་དེའི་གི་འདས་མཆོད་ནས་ཡན་བརྒྱབ་པ་ཅིག་ལ་ཡ་ཨ་ནི་འགན་འཁྱེར་བྱས་དེའི་འགྲོ་སོང་འདུག་སེ་བཏང་དང་བཏང་བཞིན་པའི་གི་གནས་སྟངས་དེ་འདྲས་ཡོད་རེད། ད་ནང་བཞིན་ཅིག་ཉམ་ཐག་རང་ལ་ཡ་གཟིགས་པ་དཔེ་ཧ་ལས་པའི་ཆེན་པོ་གནང་བསྡད་ཀྱི་ཡོད་རེད། དེ་ཚོ་གནང་སྟངས་བལྟས་པ་ཡིན་ན་རང་བཙན་ཡོད་མཁན་ཅིག་གི་ནང་ལས་དེ་འདྲས་ཀྱི་མཐུན་རྐྱེན་ཅིག་དང་དེ་འདྲས་ཀྱི་རོགས་རམ་ཅིག་ཕལ་ཆེར་གནང་གི་ཨ་ཡོད་བསམ་པའི་གི་ཚོར་བ་དེ་དངོས་གནས་ཚང་མ་ལ་ཡ་སྐྱེས་བསྡད་ཡ་ཅིག་ཡོད་རེད། དེའི་ནང་ནས་ངས་སྙིང་དོན་ཞིག་ཞུས་པ་ཡིན་ན་ད་དེ་འདྲས་ཀྱི་དཀའ་ངལ་འཕྲད་མཁན་ཡོད་པ་ཡིན་ན། རྒན་འཁོགས་ལ་ཡ་རྒན་གསོ་ཁང་ལ་འཛུལ་ཡ་ཡོད་རེད། ད་ནང་བཞིན་ཅིག་ཉམ་ཐག་སྐྱོ་པོ་ཁ་ཤས་ལ་འཚོ་བའི་གི་མཐུན་རྐྱེན་སྦྱར་ནས་ཨ་ནི་ཅིག་ཟླ་བ་མི་རེ་ངོ་རེ་ལ་ཡ་འགྲོ་སོང་འགྲོ་གི་ཡོད་པ་དེ་ལ་ཕན་པའི་ཅིག་གི་ཨ་ནི་ཅིག་སྒོར་མོ་1400 500 གང་ལྟར་མུ་མཐུད་བྱས་ནས་གནང་ཡ་ཡོད་རེད། ད་ནང་བཞིན་ནད་པ་ཁ་ཤས་ཨ་ནི་ཅིག་དངོས་གནས་སྐྱོ་པོ་ཆགས་རྦད་དེ་ནད་མནར་དཀའ་ངལ་ཅན་ཡོད་པ་ན་དེ་ཚོ་ལ་ཡ་སྨན་གྱི་མཐུན་རྐྱེན་བྱ་ཡ་སོགས་འདྲ་བོ། ད་ནང་བཞིན་སྤུ་གུ་མང་པོ་ཡོད་ན་སྤུ་གུ་སློབ་གྲྭ་ལ་བཏང་ཡ་གི་ཡང་དཀའ་ངལ་ཡོད་ན་དེ་ཚོ་ཚང་མ་ཅིག་སློབ་གྲྭའི་གི་མཐུན་རྐྱེན། སློབ་འཇུག་གི་མཐུན་རྐྱེན། སློབ་ཡོན་གྱི་མཐུན་རྐྱེན། ད་དེ་འདྲས་ཀྱི་རིགས་སྣ་ཚོགས་ཤིག་ཕུལ་བསྡད་ཀྱི་ཡོད་རེད། ད་ནང་བཞིན་ན་གཞོན་ཡང་ཁ་ཤས་ཅིག་བར་མ་སྟེང་ལ་ལྷག་དེ་འདྲས་ཡོད་རེད། འཛིན་གྲྭ་ཅིག་10 11ཐོན་བསྡད་མཁན། བརྒྱད་པ་དགུ་པ་ཐོན་བསྡད་མཁན། དེ་ནས་ཅིག་སོ་སོའི་གི་ཡང་རིག་པ་དང་ཆ་རྐྱེན་གྱི་ཆ་ནས་མ་འདང་དེ་འདྲས་ལྷག་བསྡད་པ་ཚོ་ལ་ཡིན་ནའི་ལག་ཤེས་འདྲ་མིན་གྱི་སྦྱོང་བརྡར་འདུག་སེ་ཕུལ་བྱས་ད་ལོ་རེ་ལ་ཡང་སྤུ་གུ་100ལྷག་ཅིག་ལ་ཡང་ལག་ཤེས་འདྲ་མིན་གྱི་སྦྱོང་བརྡར་འདུག་སེ་ཕུལ་གྱི་ཡོད་རེད། སྦྱོང་བརྡར་ཐོན་པའི་གཞུག་གུ་ལ་ཡང་སྤུ་གུ་དེ་གྱད་དེ་ལ་ཡང་ད་སྦྱོང་བརྡར་ཐོན་པའི་གཞུག་གུ་ལས་གཞི་འདི་མུ་མཐུད་བྱས་ནས་ལག་ལེན་ལ་བསྟར་ཡག་གི་ཆེད་དུ་ཡང་སྐྱེད་ཆུང་གི་བུ་ལོན་བཏང་ཡག་སོགས་འདྲ་པོ། གང་ལྟར་འོ་ད་དེ་འདྲས་ཀྱི་ང་ཚོའི་སྤྱི་ཚོགས་རང་ལ་ཡང་བཙན་བྱོལ་བོད་གཞུང་གི་ཐོག་ནས་ད་གཟིགས་པ་དཔེ་ད་མི་ཆུང་བཟོ་ཅིག་གནང་བསྡད་ཀྱི་ཡོད་རེད། བཀའ་ཤག་གི་འཕྲལ་ཕུགས་རྒྱང་གསུམ་ལ་དགོངས་པ་བཞེས་ནས་སྐྱེ་ལྡན་སོ་ནམ་གྱི་སྲིད་བྱུས་གཏན་ལ་ཕབ་པ་རེད། ད་སྲིད་བྱུས་དེའི་ནང་ག་རེ་ཡོད་རེད་ཞུས་པ་ཡིན་ན། འདས་པའི་ང་ཚོས་ལས་ཀ་བྱས་པ་དེ་ལ་བསྐྱར་གསོ་ཐེབས་ཡོད་པ་ཞིག་ད་ལྟ་ས་གི་བཅུད་ཡོངས་རྫོགས་ཉམས་བསྡད་ཡོད་རེད། གཞིས་ཆགས་ནང་ལ་ཕྱིན་པ་ཡིན་ན། ང་ཚོ་འཐུང་ཡག་གི་ཆུ་དེ་གྱད་ཚང་མ་ས་འོག་ཆུ་རེད། ས་འོག་ཆུ་དེ་རིང་ཁ་སང་ཆུ་གཅིག་ལ་བརྟག་དཔྱད་གནང་པ་ཡིན་ན་ད་ཆུ་དེ་གི་ནང་ལ་ན་ཚ་20 30མེད་པའི་ཆུ་རྩ་བ་ནས་ཡོད་མ་རེད། ཞིབ་ཚགས་པོས་ཀྱི་བརྟག་དཔྱད་བྱས་པའི་གི་དེ་གྲུབ་འབྲས་སྙན་ཐོ་དེ་ལ་བལྟས་པ་ཡིན་ན་ཆུ་དེ་འཐུང་ཕོད་ཡ་མེད་པའི་ཆུ་ཆགས་བསྡད་ཡོད་རེད། ད་ནང་བཞིན་ཁོར་ཡུག་ལ་འབག་བཙོག་ཤོར་བསྡད་ཡོད་རེད། རྫས་ལུད་རྫས་སྦྱོར་གྱི་རྫས་ངན་གྱི་རླངས་དེ་གཞིས་ཆགས་ཀྱི་ཁོར་ཡུག་དེའི་ནང་ལ་ཡ་ཁྱབ་བྱས་བསྡད་ཀྱི་ཡོད་རེད། ད་ནང་བཞིན་སྟོན་ཐོག་ལྟ་བུའི་གི་རིགས་དེ་ལ་ཡ། སྟོན་ཐོག་ཅིག་ཐོན་གྱི་ཡོད་རེད་དེ། སྟོན་ཐོག་དེའི་ནང་ལ་ད་ནད་རིགས་འདྲ་མིན་སྣ་ཚོགས་ཅིག་གི་ཡང་འདྲེས་བསྡད་པའི་སྟོན་ཐོག་ཅིག་ཡོད་རེད། དེ་ལ་ཡང་སྟོན་ཐོག་ཡོངས་རྫོགས་ལ་ཡང་བསྲེ་ལྷད་ཤོར་བསྡད་ཀྱི་ཡོད་རེད། ད་དེ་གྱད་དེ་ང་ཚོ་མི་གིས་ཟས་ཡོང་དུས་ཨ་ནི་ཁོ་མི་ལ་ན་ཚ་འདྲ་མིན་སྣ་ཚོགས་ཅིག་དེ་སྔ་གོ་མ་མྱོང་བ་གི་ཨ་ནི་དཔེ་ན་ཚ་འདྲ་མིན་དེ་འདྲ་ཡོད་རེད། བྱས་ད་དེ་ཚོ་རིགས་དེ་ག་ནས་ཡོང་གི་ཡོད་རེད་ཞུས་པ་ན་ཕྱོགས་གཅིག་ནས་ང་རང་ཚོའི་གི་བྱེད་བབ་ལ་བརྟེན་བྱས་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཅིག་གི་ཐར་ཐབས་ཅིག་དང་། གཉིས་པ་དེ་ལ་ད་ལྟའི་ས་འོག་གི་ཆུ་བཙོག་པོ་ཆགས་པ་དེ། ད་ཆུ་གཙང་མ་བཟོ་དགོས་ཀྱི་ཡོད། ཆུ་གཙང་མ་བཟོ་ཡ་ལ་ཐབས་ལམ་གཞན་དག་ག་གེ་ཡོད་མ་རེད། སྐྱེ་ལྡན་སོ་ནམ་སྒང་ལ་མ་ཕྱིན་པས་ནི་ཡོང་ཡ་ག་གེ་ཡོད་མ་རེད། ཁོར་ཡུག་གཙང་མ་བཟོ་ཡ་གི་ཆེད་དུ་སྐྱེ་ལྡན་སོ་ནམ་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཞིང་པ་ཚད་ལྡན་ཅིག་བྱེད་ཡ་གི་ཆེད་དུ་ཞིང་པ་རང་མགོ་ཐོན་པ་ཅིག་ཡོང་ཡ་གི་བསམ་བློ་ཡོད་པ་ཡིན་ན་སྐྱེ་ལྡན་སོ་ནམ་ལས་ལྷག་གི་ཐབས་ལམ་གཞན་དག་ག་གེ་ཡོད་མ་རེད། ད་སྐྱེ་ལྡན་སོ་ནམ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན་བཙན་བྱོལ་བོད་གཞུང་གི་གཏན་འབེབས་སྲིད་བྱུས་ནང་ལ་ནས་དམིགས་བསལ་དོན་ཚན་བདུན་ཡོད་རེད། དེ་འདྲས་ཅིག་སྐྱེ་ལྡན་སོ་ནམ་ལ་འགྲོ་ཡ་དེ་ལས་སླ་པོ་ཡོད་མ་རེད། དེ་ལ་རྒྱུན་བསྲིང་དགོས་ཀྱི་ཡོད་རེད། ཞིང་པ་དེས་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། དོ་སྣང་བྱེད་དགོས་ཀྱི་ཡོད་རེད། དང་པོ་དེ་ལ་ཡ་ཞིང་པ་དེ་གིས་ག་རེ་བསམ་དགོས་རེད་ཞུས་པ་ཡིན་ན། ད་ལྟ་བར་དུ་ངས་ལས་ཀ་བྱས་པ་དེ་ནོར་ཡོད་པ་ཅིག་སོ་སོས་ཀྱིས་ར་འཕྲོད་པ་ཞིག་དགོས་ཀྱི་རེད། ངོས་ལེན་དགོས་ཡ་ཅིག་གཉིས་པ་དེ་ལ་ད་ལྟ་གི་ཐོན་འབབ་གང་ཡིན་པ་དེ་གས་དེ་ལ་རྫས་ངན་འདྲེས་ཀྱི་ཡོད་པ་ཅིག་དེའི་གི་གནོད་གཞི་ཅན་ཡིན་པ་ཅིག་སོ་སོ་རང་ཉིད་ཙམ་མ་ཡིན་པའི་འགྲོ་བ་མིའི་སྤྱི་ཚོགས་ལ་གནོད་ཀྱི་ཡོད་པ་ཅིག་གི་བསམ་བློ་འཁྱེར་དགོས་ཡ་གནས་སྟངས་ཤིག་རེད། འོ་ད་དེ་ཚོ་ཚང་མ་བསམ་བློ་ཅིག་གཏོང་ནས་ཨ་ནི་གཞི་ནས་རྒྱ་གར་གཞུང་གིས་བཀའ་དྲིན་ཆེན་པོའི་སྒོ་ནས་ཞིང་ས་ཞིག་གནང་ཡོད་རེད། གཞིས་ཆགས་ཁ་ཤས་ལ་ཨེ་ཀ་4000་ཡོད་རེད། ཁ་ཤས་ལ་3000་ཡོད་རེད། ཁ་ཤས་ལ་ཡ་སྟོང་ཕྲག་གཅིག་གཉིས་ཡོད་པ་ཞིག་རེད། གང་ལྟར་ཁྱོན་བསྡོམས་པའི་སོ་ནམ་གྱི་གཞིས་ཆགས་26་ནང་ལ་ས་ཆ་ཞིང་ཁ་རང་བཏབ་ཡ་ཡོད་པའི་གི་ཨེ་ཀ་སྟོང་ཕྲག་23་24་ཞིག་ཡོད་རེད། ད་རྒྱ་གར་གཞུང་རང་ལ་ཡ་ས་ཆ་མེད་པ་ཁང་པ་མེད་པ་མི་འབུམ་ཕྲག་མང་པོ་ཡོད་རེད། བོད་པ་ལ་འདི་སྤྲད་ཡ་དེ་ད་དམིགས་བསལ་བྱས་ནས་དགོངས་པ་དམིགས་བསལ་ཅིག་བྱས་ནས་ང་ཚོ་བོད་པ་ལ་སྤྲད་པ་རེད། བོད་པའི་གི་འཚོ་བ་ཕུགས་ཀྱི་འཚོ་བ་གཙོ་བོ་དེ་ཨ་ནི་ཞིང་ཁ་འདི་ལ་བརྟེན་བྱས་ནས་སོ་ནམ་ཞིང་ལས་ལ་བརྟེན་ནས་སྐྱེལ་དགོས་ཡ་ཡིན་པ་དེ་རྒྱ་གར་གཞུང་གིས་དགོངས་པ་འདི་འཁྱེར་བསྡད་ཡོད་རེད། དེ་འདྲས་ཅིག་ལ་བརྟེན་ནས་བོད་ཞེ་པོ་བཀའ་དྲིན་ཆེན་པོའི་ཐོག་གནང་ཡོད་པའི་ས་ཆ་འདི་ད་ང་ཚོས་ཇི་བཞིན་ཚང་མ་བེད་སྤྱོད་ཅིག་བཏང་མ་ཐུབ་པ་ཡིན་ན། ཨ་ནི་ས་ཆ་འདི་ལོ་རེ་ལོ་རེ་ལ་ཡ་ས་སྟོང་མང་དུ་ཕྱིན། ཨ་ནི་ཅིག་བཏབ་ཉེས་ཀྱི་རིགས་འདི་ཉུང་དུ་ཕྱིན་པ་ཡིན་ན་ཉི་མ་གཅིག་རྒྱ་གར་གཞུང་ལ་ས་ཆ་འདི་དགོས་མཁོ་ཡོད་པའི་གནས་སྟངས་ཅིག་ཆགས་སྲིད་པ་ཞིག་རེད། བྱས་ཙང་དེ་འདྲས་ཡིན་དུས་ད་འདི་གནད་འགག་མང་པོ་ཅིག་ལ་བརྟེན་བྱས་ནས་བཀའ་ཤག་གིས་སྲིད་བྱུས་གཏན་འབེབས་གནང་བ་རེད། སྲིད་བྱུས་གཏན་འབེབས་དེ་དེ་རིང་ཁ་སང་ང་རང་ཚོའི་བོད་པའི་ནང་ལ་ད་ཞིང་པ་དོ་སྣང་བྱེད་མཁན་མང་པོ་ཡོད་རེད། དེ་རིང་ཁ་སང་ང་ཚོས་གཞིས་ཆགས་ཁག་བརྒྱད་ཀྱི་ནང་ལ་ཆེ་ཆུང་ལ་མ་ལྟོས་པའི་གི་སྐྱེ་ལྡན་སོ་ནམ་གྱི་ལས་གཞི་འགྲོ་གི་ཡོད་རེད། ད་སྐྱེ་ལྡན་སོ་ནམ་གྱི་ལས་གཞིའི་ནང་ལ་ག་རེ་ཡོད་རེད་ཟེར་ན། དང་པོ་དེ་ཞིང་པ་རང་ཉིད་རང་མགོ་ཐོན་པ་ཞིག་དགོས་ཀྱི་ཡོད་རེད། རང་རྐྱ་འཕེར་བའི་ཞིང་པ་ཞིག་ལུད་སོ་སོས་བཟོ་དགོས་ཀྱི་ཡོད་རེད། རྩྭ་སྨན་དང་འབུ་སྨན་སོ་སོས་བཟོ་དགོས་ཀྱི་ཡོད་རེད། སོན་སོ་སོས་ཉར་དགོས་ཀྱི་ཡོད་རེད། ཁྲོམ་རའི་གི་ཐོག་ལ་ནས་འབད་བརྩོན་སོ་སོས་བྱེད་དགོས་ཀྱི་ཡོད་རེད། སྟོན་ཐོག་གང་ཐོན་གྱི་ཡོད་པ་དེ་ཡོངས་རྫོགས་མི་ལ་བཙོང་ཡ་མ་ཡིན་པ། ད་ལྟ་གཞིས་ཆགས་ཕལ་ཆེར་ན་མ་རྒན་ཡོད་རེད། མ་རྒན་ང་ཚོ་བོད་པའི་ཟ་མཁན་ཉུང་ཉུང་རེད། གང་ཡིན་པ་དེ་གྱད་དེ་ཚང་མ་ཕྱི་ལོགས་ལ་བཙོང་བསྡད་ཀྱི་ཡོད་པ་ཡིན་ཙང་། སོ་སོ་ཟ་ཡ་དེ་རིན་པ་མཐོ་བ་ཅིག་སྤྲད། དེའི་ནང་ལ་རྫས་ལུད་དང་རྫས་ངན་འདྲེས་པ་ཅིག་ཉོས་པ་ལས། རང་ཉིད་ཀྱི་ཞིང་ཁའི་ནང་ནས་ཡ་ཨ་ནི་བཏབ་པའི་གི་སྟོན་འབྲས་དེ་སོ་སོ་ཟ་བ་ཡིན་ན། རང་ཉིད་ད་ལྟ་ཅིག་འཕྲོད་བསྟེན་ལ་ནས་ཕན་པ། དེ་རིང་ཁ་སང་ཅིག་ཁྱིམ་ཚང་ཁ་ཤས་ལ་ཡ་ཅིག་ན་ན་ཚ་ཚ་མང་པོ་བྱས་ནས་གི་སྨན་གྱི་འགྲོ་སོང་། ལྷ་བླ་མ་ལ་ཡ་འགྲོ་སོང་བཏང་དགོས་ཡ་གི་དེ་གྱད་དེ་ཡང་ཉུང་དུ་ཏན་ཏན་འགྲོ་ཡ་ཡོད་རེད་བསམ་གི། ད་ནང་བཞིན་ཁོར་ཡུག་དེ་ལ་མཛེས་རྒྱན་ལ་ནས་ཕན་གི་ཡོད་རེད། སྐྱེ་ལྡན་སོ་ནམ་གྱི་སྒང་ལ་ཕྱིན་པ་ཡིན་ན་ད་ལུད་བཟོ་དགོས་ཡ་དེ་རྙོག་དྲ་ཚ་པོ་ག་གེ་ཡོད་མ་རེད། ལུད་བཟོ་སྟངས་ལ་ཡ་རིགས་མང་པོ་ཡོད་རེད། མི་ཆ་འདང་ངེས་ཞིང་པ་ཡོད་ན་དེ་ལ་དཔེ་བའི་ལུད་བཟོ་ཡ་ཡོད་རེད། མི་ཆ་འདང་ངེས་ཞེ་དྲག་མེད་པ་ཡིན་ན་དེ་ལ་དཔེ་བའི་ལུད་བཟོ་ཡ་ཡོད་རེད། ཞིང་ཁ་ཕོན་ཆེན་པོ་ཡོད་ན་ཕོན་ཆེན་པོ་ལ་དཔེ་བའི་ལུད་སྦྱོར་བཟོ་སྟངས་ཡོད་རེད། ཞིང་ཁ་རྒྱ་ཁྱོན་ཉུང་ཉུང་མ་གཏོགས་མེད་ན་ཞིང་ཁ་རྒྱ་ཁྱོན་ཉུང་ཉུང་ལ་དཔེ་བའི་ལུད་བཟོ་ཡ་ཡོད་རེད། ད་ནང་བཞིན་རྩྭ་སྨན་དང་འབུ་སྨན་བཟོ་ཡ་ལ་ཡ་ཁྲོམ་ནས་ཀྱི་ཡ་རྒྱུ་ཆ་ཉོ་དགོས་ཡ་ག་གེ་ཡོད་མ་རེད། གང་ཡིན་པ་དེ་ང་རང་ཚོའི་གི་ཁོར་ཡུག་ད་གའི་ནང་ལ་ཡ་དེ་སྔ་དུ་སྣང་མེད་ལ་ལྷག་བསྡད་པའི་གི་རྩྭ་སྨན་གྱི་རིགས་མང་པོ་ཡོད་རེད། དེ་གྱད་དེ་ཚང་མ་བསྐྱར་གསོ་བྱས་ཡ་རེད། ད་ནང་བཞིན་ཅིག་ཤིང་སྣ་རིགས་ཁ་ཤས་ཅིག་ང་ཚོ་བཏབ་དགོས་ཀྱི་ཡོད་རེད། དེ་བཏབ་ཡ་ལ་སྐྱོན་ག་གེ་ཡོད་མ་རེད། ལོ་གཉིས་གསུམ་གྱི་ནང་ལ་ཤིང་སྣ་དེ་གྱད་ཐོན་ཡོང་གི་རེད། ཤིང་སྣ་དེ་གི་ལོ་མས་ཀྱི་སྨན་སྦྱོར་གྱི་ནུས་པ་ཐོན་ཡ་ཡོད་རེད། ད་སོན་སོ་སོས་ཉར། འོ་འདུག་བྱས་པ་ཡིན་ན་ས་འོག་གི་ཆུ་གཙང་དུ་ཕྱིན། ད་ལྟ་རྫས་ངན་རྫས་ལུད་བླུགས་པ་དེ་ལོ་རེ་ལོ་རེ་ལ་ཡ་གཙང་དུ་གཙང་དུ་ཕྱིན་ན་ང་རང་ཚོའི་འཐུང་ཡག་གི་ཆུ་དེ་གཙང་མ་ཆགས་འགྲོ་གི་ཡོད་རེད། ད་ནང་བཞིན་ས་འོག་ལ་ཡ་འབུ་སྲིན་འབུ་སྲིན་མང་པོ་སྒུག་གི་ཡོད། Microorganisms་ལབ་ཀྱི་ཡོད་རེད། ས་གཞི་གི་ནང་ལ་རྡུལ་ཕྲ་རབ་དེ་གྱད་དེ་རྫས་ལུད་བླུགས་པ་ལ་བརྟེན་བྱས་ནས་ད་ལྟ་ཆ་ཚང་བསད་ནས་ཡོད་མ་རེད། དེ་ཚོ་ལོ་རེ་ལོ་རེ་ལ་བསྐྱར་གསོ་ཐེབས་ནས་དེ་བྱས་ད་ང་ཚོས་ད་ག་བྱས་ནས་གི་ཨ་ནི་ཅིག་མི་གཞན་དག་ཅིག་བཤད་ཀྱི་ཡོད་པ་ཅིག་ལུང་འདྲེན་པ་ཡི་གེ་མ་རེད། དངོས་ཡོད་གནས་ཚུལ་གྱི་ད་2002་ལ་ཡ་སྲིད་བྱུས་གཏན་ལ་ཕབ་པ་རེད། 2004་ནས་འགོ་བཙུགས་པ་རེད། ད་ལྟ་འདས་པའི་ལོ་གསུམ་བཞིའི་ནང་ལ་ཡ་སྐྱེ་ལྡན་སོ་ནམ་གྱི་ལས་གཞི་ལས་སའི་གི་ས་འོག་གི་ས་བཅུད་བཟང་དུ་ཕྱིན་བསྡད་ཡོད་རེད། pH value་ཟེར་གྱི་ཡོད་རེད། བྱས་ཙང་དེ་ཚོ་བྱས་ཙང་ད་དཔེ་དེ་རིང་ཁ་སང་ཚད་ལྡན་པ་སླེབས་ཡོང་གི་ཡོད་རེད། ས་འོག་གི་ཆུ་ཚགས་ཀྱི་ཐོག་ལ་གཙང་དུ་ཕྱིན་པའི་གི་དངོས་ར་གྲུབ་བསྡད་པ་ཞིག་ཡོད་རེད། ཁོར་ཡུག་གི་ནང་ལ་ཡིན་ནའི་དེ་སྔ་ཅིག་གི་འབུ་སྲིན་འབུ་སྲིན་དེ་འདྲའི་གནོད་གཞི་ཅན་གྱི་རིགས་མང་ང་ཡོད་རེད། ཕན་ཐོགས་ཡོད་པའི་རིགས་དེ་ཉུང་ང་ཡོད་རེད། དེ་རིང་ཁ་སང་དེ་ཚོའི་རིགས་དེ་ནས་ཨ་ནི་ཅིག་སྟོན་ཐོག་ལ་ཕན་པ། ཞིང་པ་ལ་ཕན་པ། ཁོར་ཡུག་ལ་ཕན་པའི་གི་ཅིག་འབུ་རིགས་དེ་ཚོ་ནས་ཏོག་ཙམ་མང་དུ་ཕྱིན་བསྡད་ཡོད་རེད། ད་ནང་བཞིན་ས་འོག་གི་གནས་སྟངས་ལ་ནས་རྡུལ་ཕྲ་རབ་ཡ་ནང་ལོགས་ལ་ཡོད་པའི་གི་འབུ་སྲིན་ཕྲ་རབ་མང་པོ་ཞིག་ཡོད་རེད། དེ་ཚོ་ཅིག་སྐྱེ་འཕེལ་ཤུགས་ཆེན་པོ་བྱས་ནས་ ད་ལྟ་ས་གཞིའི་ནང་ལ་ཨར་ཐི་ཝོམ་ལབ་ཀྱི་ཡོད་རེད། ས་འོག་གི་འབུ་དེ་ཚོ་བྱས་ད་དེ་སྔ་གང་ཡང་མེད་ས་ལ་འདས་པའི་ལོ་གཉིས་ཅིག་གི་སྐྱེ་ལྡན་སོ་ནམ་ལ་ཕྱིན་པ་ལ་བརྟེན་ནས་ད་དེ་རིང་ཁ་སང་ས་འོག་ནང་ལ་འབུ་སླེབས་ཡ། ས་སོབ་ཏུ་ཕྱིན་ཡ། ས་འོག་ནང་ལ་ཆུ་གི་ཚད་ཉར་ཡ་ཅིག་ཡོད་རེད། ཝ་ཊར་རི་ཊེན་ཤོན་ཟེར་གྱི་ཡོད་རེད། ས་ཆའི་ནང་ལ་ཆུ་བཀག་སྐྱིལ་བྱས་ནས་ཆུ་ཉར་ཡ་གི་ཚད་གཞི་དེ་ནས་ཨ་ནི་ཤུགས་ཆེ་རུ་ཕྱིན་བསྡད་པ་དེ་འདྲས་ཀྱི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ད་ཞིང་པ་སོ་སོ་ལ་དགོས་མཁོ་དེ་ག་རེ་དགོས་ཀྱི་ཡོད་རེད། ང་ཚོས་ཞིང་པ་ཚོ་ལ་ཡ་འབབ་རྒྱུ་ངོ་མ་དེ། སྟོན་ཐོག་དེ་ཨ་ནི་ལག་པ་ལ་བབ་ཡ་དེ་དེ་སྔ་ལས་ཉུང་བ་ཡོད་པ་ཅིག་ད་ལྟའི་གནས་སྟངས་ཅིག་གི་དཀའ་ངལ་ཤེས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཅིག་ལས་ཀ་བྱེད་སྟངས་མང་པོ་ཅིག་ལ་ཤེས་ཀྱི་མེད་པའི་དཀའ་ངལ་ཡོད་རེད་དེ། ད་དེ་རིང་ཁ་སང་མང་ཆེ་ཅིག་ལ་དེ་ཅིག་ཧ་གོ་གི་ཡོད་རེད། སྟོན་འབྲས་ཀྱི་ཐོག་ལ་ནས་དེ་སྔ་མ་གི་རིགས་གཅིག་རང་ཅིག་བཏབ་བསྡད་ཀྱི་ཡོད་རེད། ལོ་ཆ་ཆེན་རིགས་གཅིག་རང་ཅིག་བཏབ་ཡོང་དུས་དེ་མོ་ནོ་ཀྲོ་པིང་པེ་ཊརན་བྱས་ནས་སྟོན་འབྲས་གཅིག་རང་ཅིག་བཏབ་པ་ཡིན་ན་ས་གཞི་དེ་ལ་ཡ་གསོ་ཡག་གི་ནུས་པ་རྩ་བ་ནས་མེད་པ་ཅིག་རེད། ད་དེ་རིང་ཁ་སང་སྟོན་ཐོག་འདྲ་མིན་བཏབ་ཀྱི་ཡོད་རེད། མཉམ་སྡེབ་ཀྱི་སྟོན་ཐོག་ད་ནང་བཞིན་སྟོན་ཐོག་བརྗེ་སྒྱུར་གྱི་སྟོན་ཐོག་དེ་འདྲས་ཀྱི་སྣ་ཚོགས་ཅིག་བཏབ་ཡོང་དུས་ས་གཞི་གི་བཅུད་དེ་ཡར་འཕེལ་གྱི་ཡོད་རེད། སྟོན་ཐོག་བཏབ་ཡ་དེ་སྟོན་འབྲས་དེ་ཚོ་ལས་ནས་ཅིག་ལོ་རེ་ལོ་རེ་ལ་ཡ་ཐོན་འབབ་བཟང་དུ་ཕྱིན། དེའི་གི་འབྲས་བུ་སྐྱེ་སྟངས་དང་མ་གི་ལྗང་པ་བཏགས་སྟངས་ཀྱིས་མཚོན་པ་དེ་ཚོ་ལས་ནས་ཁྱད་པར་དངོས་ར་འཕྲོད་པའི་གནས་སྟངས་དེ་འདྲས་མང་པོ་བྱུང་བསྡད་ཡོད་རེད། ད་ལྟ་གཞིས་ཆགས་སྐྱེ་ལྡན་སོ་ནམ་ལ་འགྲོ་ནས་གཞིས་ཆགས་ཚོ་ནང་ལ་ད་དེ་རིང་ཁ་སང་སྟོན་ཐོག་རིགས་20་མན་ཙམ་ཅིག་བཏབ་བསྡད་ཀྱི་ཡོད་རེད། དེ་ཚོའི་ནང་ལ་ཡང་ང་རང་ཚོ་ལ་ནམ་རྒྱུན་གྱི་དགོས་མཁོ་ཡོད་པའི་སྣུམ་གྱི་རིགས། ད་ལི་གི་རིགས། སྲན་མ། སྲན་མ་དེ་ཚོ་སྲན་མ་སྔོན་པོ་ཡོད་རེད། ལྗང་གུ་ཡོད་རེད། སྲན་མ་དམར་པོ་ཡོད་རེད། བ་སྲན་ཡོད་རེད། ད་དེ་ཚོ་རིགས་དེ་ཚང་མ་དེ་སྔ་ཡིན་ན་ཚང་མ་ཁྲོམ་ནས་ང་ཚོ་ཉོ་བསྡད་ཀྱི་ཡོད་རེད། ད་རེས་ཁ་སང་སོ་སོའི་གི་ཞིང་ཁའི་ནང་ནས་ཐོན་ནས་སོ་སོ་རང་ཉིད་བེད་སྤྱོད་བཏང་བ་མ་ཟད་གྲོང་པ་ཁྱིམ་མཚེས་དང་དགའ་བོ་ཉེ་བོ་ཚོ་ལ་སྤྲད་ཀྱི་ཡོད་རེད། ཐག་རིང་གི་གཉེན་སྤུན་ཚོ་ལ་ནས་སྐྱེས་ཁུག་བྱས་ནས་བསྐུར་བསྡད་ཡག་གི་གནས་བབ་དེ་འདྲ་ཡོད་རེད། ད་ནང་བཞིན་མོན་ཆག་གི་རིགས། ཨ་ནི་འབྲས་ཀྱི་རིགས་སྐམ་འབྲས་དང་རློན་འབྲས་སྣ་ཚོགས་ཤིག་ད་ལྟ་བཏབ་བྱས་ནས་གང་ལྟར་ཞིང་པ་སྐྱེ་ལྡན་སོ་ནམ་ལ་འགྲོ་མཁན་གྱི་ཞིང་པ་ཚོས་སྟོན་འབྲས་ཅིག་བཅུ་གྲངས་ཅིག་མང་གི་ཚད་ལ་20་ཉུང་མཐའ་ལ་བཅུ་གྲངས་ཅིག་གི་འདེབས་ལས་བྱས་ནས་ད་རེས་ཁ་སང་ཅིག་ཞིང་པ་སོ་སོའི་ཐོག་ལ་ནས་དངོས་གནས་ཅིག་སྤྲོ་བ་སྐྱེ་ཡག་གི་གནས་སྟངས་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་དུང་མུ་མཐུད་བྱས་ནས་ང་ཚོས་དེ་སྔ་ནས་དཔྱ་ཁྲལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། བཙན་བྱོལ་བོད་གཞུང་གིས། ད་ལྟ་ཡང་ཅིག་ཞིང་པ་འགྲོ་མཁན་ཚོ་ལ་ཡང་གཅེས་ལངས་ཤོར་བའི་བཟོ་འདྲ་བྱས་ནས་ཨ་ནི་ཅིག་མཐུན་རྐྱེན་ག་ཚད་སྦྱར་ནས་ད་དུང་མཐུན་རྐྱེན་ཐོལ་པ་ཅིག་དགོས་ཀྱི་འདུག་དེ་ལས་མང་བ་ཅིག་དགོས་ཀྱི་ཡོད་པ་ཅིག་དགོངས་པ་བཞེས། དེ་དགོངས་པ་བཞེས་པ་དེ་ལ་ཡང་ཨ་ནི་བརྟེན་ནས་ཨ་ནི་ཅིག་ཡང་བསྐྱར་ཅིག་འཕྲུལ་ཆས་ཀྱི་རིགས་དགོས་ཀྱི་འདུག་ཡང་དེ་མིན་པའི་གི་ཅིག་ལུད་སྦྱོར་གྱི་ཅིག་འདང་གི་མི་འདུག་གཉིས་འདང་གི་མི་འདུག་གསུམ་འདང་གི་མི་འདུག་བྱས་ནས་གང་ལྟར་ཞུས་བསྡད་མཁན་མང་པོ་ཡོད་རེད། གང་ལྟར་དངོས་སུ་ལས་ཀ་བྱེད་མཁན་ལ་ད་འདས་པའི་གི་ལོ་གསུམ་བཞིའི་ནང་ལ་ཡང་ག་ལ་གང་འཚམ་གྱི་འགྱུར་བ་འདུག་ཕྱིན་བསྡད་ཡོད་རེད་བསམ་གི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གཞིར་བཟུང་རྒྱ་གར་ནང་སོ་ནམ་གཞིས་ཆགས་ཟིན་པ་རྣམས་ཀྱི་འཚོ་རྟེན་ཕུགས་འཕེར་སྲ་བརྟན་ཡོང་རྒྱུའི་ཆེད་དུ། བོད་མིའི་སྡོད་སྒར་ཕལ་མོ་ཆེའི་ནང་གནས་ཡུལ་ས་གནས་སོ་སོའི་ཁྲིམས་ལུགས་འོག་མཉམ་འབྲེལ་ཚོགས་པ་གསར་འཛུགས་གནང་སྟེ། ཤེལ་བདག་ཚོགས་མི་རྣམས་ལ་སྐྱེད་ཆུང་བུན་གཡར་དང་། སོན་ལུད་མཁོ་སྤྲོད། སོ་ནམ་ཐོན་སྐྱེད་ཁག་ཕྱིར་ཚོང་སོགས་ཀྱི་ལས་དོན་ཞབས་ཞུ་གནང་གི་ཡོད་པ་རེད། ད་1964་གི་སྤྱི་ཟླ་3་པའི་གི་ཏ་རིག་20་དེ་བ་ལ་ཡ་ད་ལུང་ཚོ་བསམ་གྲུབ་གླིང་གི་མཉམ་འབྲེལ་དེ་རྒྱ་གར་གཞུང་མངའ་སྡེ་གི་མཉམ་འབྲེལ་སྒྲིག་གཞི་གཞིར་བཟུང་གི་བརྡ་ཆད་བྱས་འདུག་ཨ་ནི་68་དང་69་དེའི་བར་ལ་ཡ་ད་ལྟ་ང་ཚོ་འཕྲུལ་རིག་སྡེ་ཚན་གྱི་ཝོག་ཤོབ་དེ་དང་རུམ་འཐག་དེ་ཚོ་འདུག་སེ་བྱས་ནས་འགོ་བཙུགས་ནས་འདུག་ཨ་ནི་ད་ལྟའི་ཆ་ལ་ཡ་ད་གཅིག་མཉམ་འབྲེལ་གྱི་སྐབས་དེ་དུས་ཀྱི་མ་ཤེལ་དེ་མཉམ་འབྲེལ་གྱི་ཤེལ་བདག་མི་3000་ཐམ་པ་གཅིག་ས་ཆ་ཡོད་མཁན་གྱི་ཞིང་ས་ཡོད་མཁན་གྱི་མི་ཚང་མ་དེ་ཤེལ་བདག་བྱས་འདུག་དེའི་སྐབས་དེ་ཤེལ་བདག་བྱས་ཡོང་དུས་མི་3000་ཐམ་པ་ཡོད་པ་རེད་དེ། ཤེལ་བདག་3000་ཐམ་པ་རེད་འདུག་དེ་ལས་སྐབས་དེ་སྒོར་མོ་11་11་མ་ཤེལ་ལ་འདུག་སེ་འདུག་ད་ལྟའི་ཆ་ལ་ཡ་ད་མཉམ་འབྲེལ་གྱི་ཤེལ་བདག་ཚང་མ་དེ་མ་ཤེལ་ཆ་མཉམ་གྱི་སྒོར་མོ་300་བྱས་པ་རེད། ད་ཉེ་ཆར་ཡ་སྒོར་མོ་ཡར་སྤར་ནས་ད་སྒོར་མོ་400་དེ་འདྲ་བྱས་ནས་ཚང་མ་མ་ཤེལ་ཐོག་འདུག་སེ་འགྲོ་བསྡད་ཀྱི་ཡོད། ཨ་ནི་མཉམ་འབྲེལ་གྱི་སྤྱིར་བཏང་གི་འཕྲུལ་སྡེ་ཚན་འདི་གི་ཐོག་ལ་ཡ་ད་མི་མང་ལ་མངའ་སྡེ་གི་ཁྲིམས་ལུགས་གཞིར་བཟུང་གི་བརྡ་ཆད་བྱས་པ་ལྟར་དུ་ཨ་ནི་གཅིག་གི་མཉམ་འབྲེལ་འདི་Service Cooperative Society རེད་མ་གཏོགས་གྱུར་པ་ཚོང་ལས་ཀྱི་སྡེ་ཚན་སྤྱི་པོ་ཁེ་བཟོ་ཡག་གི་སྡེ་ཚན་ཅིག་མེད་པ་ཡིན་དུས་སྤྱིར་བཏང་གི་མི་མང་གི་འཚོ་བ་དང་གནས་སྟངས་ཀྱི་ཐོག་ལ་ཡང་ཕན་ཐོགས་བྱེད་ཡ་རེད། ལྷག་པར་དུ་མཉམ་འབྲེལ་གྱི་ད་ཅིག་མི་མང་ཞིང་པ་ཚོ་ལ་ཡ་ཨ་ནི་གཅིག་གི་སོན་ལུད་རེད། དེ་ག་ནང་བཞིན་པའི་ཊེག་ཊར་རེད། ཨ་ནི་བརྟེན་ནས་དེའི་ཐོག་ལ་ཡ་བུ་ལོན་གཏོང་ཡ་དང་དེ་འདྲ་བྱས་ཡོང་དུས་སྔོན་མའི་སྐབས་དེ་བ་ལ་ཡ་ད་འབུམ་60 50 60་དེ་འདྲའི་ལོ་རེ་ལ་མར་བུ་ལོན་གཏོང་གི་ཡོད་རེད། དེའི་གི་བུ་ལོན་ཡར་བསྡུ་ཡ་དེ་དངུལ་རྐྱང་མ་ཡིན་པ་མི་མང་གི་སྟོན་འབྲས་ཀྱི་ཐོན་འབབ་དེ་ཡར་བསྡུ་དེའི་གི་གོང་ཚད་དེ་ཡག་པོ་ཅིག་ཡོང་ཡ་གི་ བྱས་འདུག་ལ་ཡ། ཨ་ནི་དེའི་ཐོག་ལ་ཡ་མེད་མཉམ་འབྲེལ་གྱི་དེ་དོ་དགོང་ནང་ལ་ཉར་ཚགས་བྱས། ཨ་ནི་ཁོང་ཏོག་ཙམ་ཅིག་བྱུང་པའི་སྐབས་ལ་ཡ་མཉམ་འབྲེལ་གྱི་དེ་ཕར་ཚོང་འདུག་བྱས་འོང་དུས་སྐབས་རེ་ལ་ཡ་ད་མཉམ་འབྲེལ་ལ་ཕྲན་བུ་ཕྲན་བུ་ཁེ་བཟང་ཡོང་གི་ཡོད་རེད། སྐབས་རེ་ལ་ཡ་ཕྲན་བུ་ཕྲན་བུ་བྱུང་ཡོང་གི་ཡོད་རེད། དེ་ཡིན་ན་ཡ་གཞི་རྩའི་མི་མང་ལ་ཡ་ཤ་སྟག་མི་མང་དེ་ཚོ་ལ་ཡ་ད་ཅིག་མཐུན་རྐྱེན་དེ་ཚོ་རྒྱ་གར་མཉམ་འབྲེལ་གྱི་དེ་མཁོ་སྒྲུབ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡ་ཨ་ནི་ཕན་ཐོགས་འདུག་སེ་ཡོང་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཡ་དཔལ་འབྱོར་འདུ་འགོད་ཀྱི་སྡེ་ཚན་དེ་ང་ཚོ་དེ་ཡ་སུ་པར་མར་ཀེཊ་ཅིག་བཀྲ་ཤིས་བདེ་ལེགས་ཟེར་དེ་ཅིག་སྒོ་ཕྱེ་ཡ་དེ་གི་ཐོག་ལ་ཡིན་ན་ཁེ་བཟང་དེ་ཞེ་དྲག་གི་ཨ་ནི་བས་དེ་བརྒྱ་ཆ་1-2་མ་གཏོགས་འགྱུར་བ་ང་ཚོས་རྩ་བ་ཉིད་ནས་ཁེ་བཟང་བཞག་མེད། དེ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་མི་མང་རང་ལ་ཡང་ཕན་ཐོགས་ཡོད་པ་གཅིག་དང་གོང་ཚད་ཆུང་ཆུང་གཅིག་གི་ཐོག་ལ་བཙོང་ཐུབ་པ་ཡིན་ན་ད་མི་མང་ལ་ཡང་ཕན་ཐོགས་ཀྱི་འདུག་པའི་གི་དེ་གི་དམིགས་ཡུལ་མཁན་འདུག་སེ་བྱས་པ་ཡོད་པ་ཡིན་དུས་ད་ལྟའི་ཆ་ལ་ཡང་ང་ཚོ་འདི་མི་དགོས། ཨ་ནི་དཔེ་དེ་ཕྱི་ལོགས་ཀྱི་རྒྱ་གར་དེ་ཚོ་ཡང་འདིའི་ནང་ལ་ཉོ་ག་ཡོང་ཡ་དང་ཕན་ཐོགས་འདུག་སེ་གཅིག་བྱས་བསྡད་ཀྱི་ཡོད། ཨ་ནི་དེ་ནས་ད་འཕྲུལ་བཟོ་ཁང་གི་སྡེ་ཚན་དེ་གི་ནང་ལ་ཡང་ད་གཅིག་གི་གཞིས་ཆགས་ཀྱི་དགོས་མཁོ་ཨ་ནི་སྒོ་དང་སྒེའུ་ཁུང་དེའི་རིགས་རེད། དེ་ག་ནང་བཞིན་པའི་ཊེག་ཊར་བཟོ་བཅོས་དང་དེ་འདྲས་ཀྱི་མཚོན་པའི་གི་ད་ལྟ་ང་ཚོའི་བོད་པའི་གི་ཊེག་ཊར་མ་ཡིན་པའི་གི་རྒྱ་གར་ཡུལ་མི་ཚོ་གི་ཊེག་ཊར་དེ་ཚོ་ཡང་ཨ་ནི་གཅིག་གི་བཟོ་བཅོས་རྒྱག་ཡ་མཚོན་པའི་གི་ད་སར་བི་སི་ལས་ཀ་གཅིག་བྱས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་པ་གཅིག་གི་དཔེ་ཕ་གི་ཡ་འཕྲུལ་སྣུམ་སྡེ་ཚན་པེ་ཊྲོལ་པམ་ཅིག་ཡོད། དེ་ཨ་ནི་དཔེ་དེ་ན་ནིང་ང་ཚོས་IOC་དང་དེ་འདྲས་ཀྱི་ཐོག་ནས་བྱས། ད་ལྟ་ཨ་ནི་ཅིག་ཁོར་ཡུག་དེ་ཚོ་སྙིང་རྗེ་པོ་འདྲ་པོ་བྱས་ནས་སྒོར་མོ་འབུམ་90་ཙམ་ཅིག་འགྲོ་སོང་གཏོང་ནས་ཁོ་རང་ཚོ་གི་དེ་བྱས་ནས་ད་ཅིག་གི་སྤྱིར་བཏང་གི་ང་ཚོ་དེ་ས་གནས་དེ་ཨ་ནི་ག་རེ་ཟེར་གྲོང་གསེབ་ཀྱི་འདི་ཡིན་པ་ཡིན་དུས་དེ་འདྲས་ཀྱི་ཐོབ་ཐང་ཡོད་མ་རེད། དེ་ཡིན་ན་ཡང་བོད་པ་འདི་དམིགས་བསལ་གྱི་ད་ལྟ་ག་རེ་ཟེར་གཅིག་གི་ཚོང་བྱེད་སྟངས་རེད། གང་ཅི་ལ་ཡག་པོ་འདུག་པེ་ཊྲོལ་པམ་དེ་ཚོ་ཨ་ནི་དཔེ་དེ་མངའ་སྡེ་གི་མའི་སུར་ཌིས་ཊིག་ནང་ནས་ཡང་ང་ཚོའི་ཨ་ནི་དཔེ་དེ་ཀོ་ལི་ཊི་དང་ཀོན་ཊི་ཊི་གཉིས་ཀྱི་ཐོག་ལ་ཡང་ད་རྩེ་གྲ་དེ་བྱུང་བའི་གི་ལག་ཆ་དེ་འདྲའི་གི་ངོ་མ་སྤྲད་པ་དེ་འདྲ་ཡོད་རེད། བཙན་བྱོལ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་གཙོ་ཆེར་རྒྱ་གར་གཞུང་མང་དང་རོགས་སྐྱོར་ཚོགས་པ་ཁག་གི་མཐུན་འགྱུར་ལ་བརྟེན་ནས་བཙན་བྱོལ་བོད་རིགས་ན་གཞོན་ཚོའི་ཆེད་དུ་གཉེར་ནས་གཏན་ཆགས་དང་། ཉིན་མོའི་སློབ་གྲྭ་ཁག་མང་པོ་བཙུགས་ཏེ་བོད་རིགས་ལོ་ན་16་མན་གྱི་ན་གཞོན་ཡོངས་རྫོགས་གཞི་རིམ་སློབ་གྲྭ་ཁག་དང་བོད་ཁྱིམ་ཁག་ཏུ་འཇུག་བཞེས་མཛད་དེ། བཙན་བྱོལ་བོད་ཕྲུག་ཡོངས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་ནང་ཆོས། རིག་གཞུང་བསླབ་པའི་ཐོག་དེང་དུས་ཚན་རིག་གི་ཤེས་ཡོན་བཅས་འདབ་གཤོག་གཉིས་ལྡན་གྱི་སློབ་སྦྱོང་གི་གོ་སྐབས་བསྩལ་ཡོད། སྤྱི་ལོ་1960་ཐམ་པ་ཟླ་བ་3་པའི་ཚེས་3་ཉིན། དང་ཐོག་ཕྲུ་གུ་50་དང་བོད་རིགས་དགེ་རྒན་བཞི་བཅས་ཡོད་པའི་མ་སུ་རིར་བཙན་བྱོལ་བོད་མིའི་སློབ་གྲྭ་ཐོག་མ་དེ་བཙུགས་གནང་བ་རེད། དེ་ནས་རིམ་བཞིན་སྤྱི་ལོ་1961་ཟླ་བ་5་པའི་ནང་སིམ་ལ་བོད་གཞུང་གཏན་ཆགས་སློབ་གྲྭ། 62་ལོར་རྡོར་གླིང་བོད་གཞུང་གཏན་ཆགས་སློབ་གྲྭ། 63་ལོར་ད་ལྷོར་བོད་གཞུང་གཏན་ཆགས་སློབ་གྲྭ། 64་ལོར་མའུནྟ་ཨ་བུ་དང་ཀ་ལོན་སྦུག་པན་ཇ་མ་རི་སློབ་གྲྭ་དང་ལག་ཤེས་སྦྱོང་བརྡར་ཁང་བཅས་སྐབས་དེར་ཕྲུ་གུ་4000་ལྷག་ཙམ་སློབ་སྦྱོང་གནང་ཡུལ་གྱི་སློབ་གྲྭ་ཁག་བཙུགས་གནང་ཡོད་པ་རེད། དེ་ནས་རིམ་བཞིན་བོད་མིའི་གཞིས་ཆགས་ཁག་གི་ནང་དུ་ཡང་ཉིན་མོའི་སློབ་གྲྭ་གསར་འཛུགས་གནང་ནས་བོད་ཕྲུག་བྱིས་པ་ལོ་6་ཡན་ཚང་མར་དེང་དུས་ཀྱི་སློབ་ཚན་ཁག་དང་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གནས་བཅས་ཀྱི་སློབ་སྦྱོང་གོ་སྐབས་ཆ་ཚང་ཡོད་པའི་སློབ་གྲྭ་ཁག་མང་པོ་གསར་འཛུགས་གནང་ཡོད། སློབ་ཕྲུག་ཚོའི་ཤེས་ཡོན་ཐད་རྒྱ་གར་དབུས་གཞུང་ནས་ཐུགས་འགན་གཙོ་བོ་བཞེས་གནང་ཡོད་པ་རེད། ད་ལྟའི་ཆར་བཙན་བྱོལ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་སྤྱི་ཁྱབ་ལྟ་སྐྱོང་འོག་ཡོད་པའི་སློབ་གྲྭ་གྲངས་77་ཁོངས་ནས་སློབ་གྲྭ་28་རྒྱ་གར་དབུས་གཞུང་ཤེས་རིག་ལས་ཁུངས་ཀྱི་འོག་ཏུ་དབུས་བོད་སློབ་འཛིན་སྐྱོང་ཚོགས་པ་ནས་འཛིན་སྐྱོང་ལྟ་རྟོག་གནང་བཞིན་པ་དང་། བོད་མི་རང་ཉིད་ཀྱིས་འཛིན་སྐྱོང་བྱེད་པའི་སློབ་གྲྭ་ཁག་49་ཡོད་ཁོངས་ནས་རྡ་ས་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་གྲྭ་17་དང་། སློབ་ཕྲུག་11500། མ་སུ་རི་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་མ་ལག་གཉིས་ནང་སློབ་ཕྲུག་2200་ལྷག་ཙམ། བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་སློབ་གྲྭ་13་ནང་སློབ་ཕྲུག་3000་ལྷག་ཙམ། བོད་གཞུང་ཤེས་རིག་ལས་ཁུངས་ཀྱི་རོགས་གྲོན་འོག་སམ་བྷོ་ཊ་བོད་སློབ་སྒྲིག་འཛུགས་ཀྱིས་འཛིན་སྐྱོང་བྱེད་པའི་སློབ་གྲྭ་13་ནང་སློབ་ཕྲུག་2150་ལྷག་ཙམ། ས་གནས་བོད་མིའི་ཚོགས་སྒེར་གྱིས་འཛིན་སྐྱོང་བྱེད་པའི་སློབ་གྲྭ་བཞིའི་ནང་སློབ་ཕྲུག་650་ལྷག་ཙམ་བཅས་ཡོད། ད་སློབ་གྲྭ་ཨ་ལས་གཞི་རིམ་སློབ་གྲྭ་འགྲིམ་པའི་སྐབས་ལ་ད་ལྟ་ད་སློབ་གྲྭ་མང་པོ་ཅིག་ལ་ཁོ་རང་སློབ་ཡོན་སྤྲོད་མ་དགོས་པ་གི་ཆ་རྐྱེན་བཟང་པོ་མང་པོ་ཅིག་ཡོད་རེད། ད་དུས་ཁོ་སྔོན་མ་ནས་ཡོད་ཡོད་ག་རེད། དེའི་སྒང་ལ་ད་ལྟའི་ད་བར་ལམ་2004་ནས་ང་ཚོ་གཞི་རིམ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཟེར་མཁན་དེ་གཏན་འབེབས་བྱུང་བ་ནས་བཟུང་སྟེ་ད་འཛིན་གྲྭ་12་བར་དུ་ལ་དེའི་དགེ་རྒན་གྱིས་མར་སློབ་སྦྱོང་སྤྲད་པའི་གི་རིམ་པ་དེ་ད་སློབ་སྟོན་སློབ་ཡོན་ཟེར་གྱི་ཡོད་རེད། དབྱིན་ཇི་ནང་བཞིན་ཊུ་ཤན་ལབ་ཡ་དེ་དེ་རྦད་ཁོ་ར་རིན་མེད་རང་ཡིན་དགོས་ཡ་དེ་ད་ཁྲིམས་སུ་བཅད། གཏན་འབེབས་བྱས་པ་རེད། ད་ཡིན་ནའི་འདི་མ་ཡིན་པ་གི་ད་འགྲོ་སོང་མང་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་འདི་ཡིན་དུས་ཨ་ནི་འདིའི་འགྲོ་སོང་དེ་གས་དེ་ད་གང་ས་ཅི་ཐད་ནས་འདི་སྦྱིན་བདག་ལ་བརྟེན་དགོས་མཁན་རྐྱང་རྐྱང་རེད། སྦྱིན་བདག་བརྟེན་དགོས་མཁན་ཡིན་དུས་ད་ལྟ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ལས་འགན་ཆེ་ཤོས་གཅིག་ད་ལྟ་དེ་འདྲའི་སློབ་གྲྭ་སློབ་ཕྲུག་ད་ཕལ་ཆེར་སྟོང་ཕྲག་ཁ་ཤས་ཅིག་ལ་དེ་འདྲའི་སྦྱིན་བདག་འཚོལ་བྱས་ནས་ཨ་ནི་སློབ་གྲྭའི་འགྲོ་གྲོན་དེ་གས་དེ་འཚོལ་གྱི་ཡོད་རེད། དེ་འཚོལ་བྱས་བྱས་བསྡད་ཡོད་རེད། ད་དེ་གས་དེ་སློབ་སྦྱོང་ཐོན་ཡོང་དུས་འཛིན་གྲྭ་12་10་པ་ཐོན། དེའི་གཞུག་12་ཐོན་པའི་སྐབས་ལ་ད་མཐོ་སློབ་འགྲོ་རན་གྱི་ཡོད་རེད་བ། མཐོ་སློབ་འགྲོ་དུས་ད་གཞི་རིམ་སློབ་གྲྭའི་སློབ་ཡོན་ལས་ཀྱང་ཨ་ནི་མཐོ་རིམ་སློབ་གྲྭའི་སློབ་ཡོན་དེ་ད་ཞེ་དྲག་ཆེན་པོ་བྱས། ཨ་ནི་ད་ལྟ་བོད་པའི་ཕ་མ་མང་ཆེ་བ་ཅིག་གང་ལ་གང་འཚམ་དཔལ་འབྱོར་གནས་སྟངས་ཡག་པོ་ཆགས་ཡོད་ནའི་ད་མཐོ་རིམ་སློབ་གྲྭའི་གི་སློབ་ཡོན་འདི་ད་སོ་སོའི་ཕ་མ་སོ་སོས་སྤྲད་དགོས་བྱུང་ན་ད་ལྟའི་མང་ཆེ་སྐུ་མཉེལ་པོ་བྱེད་ཀྱི་ཡོད་རེད། ཁག་པོ་ཡིན་དུས་བྱས་ཙང་ད་མཐོ་སློབ་སློབ་ཡོན་འདི་ཅིག་གི་ཤེས་རིག་ལས་ཁུངས་ངོས་ནས་ཕྱི་རྒྱལ་སྦྱིན་བདག་རྒྱ་གར་གཞུང་ད་ག་ནང་བཞིན་ག་བ་ཡིན་ས་ནས་ད་ད་ལྟ་འདུག་འཐབ་རྩོད་བྱས་བྱས་ནས་ད་ལྟའི་ཆ་ལ་ད་ཅིག་གི་སྦྱིན་བདག་150་ཡས་མས་ཅིག་ཡོད་རེད། ཁྱོན་ཡོངས་ད་ལྟ་སློབ་གྲྭ་77་ཡོད་རེད་ཞུ་ཡ། དེའི་ནང་ལོགས་ལ་ད་ལྟ་བྱས་པ་ཡིན་ན་སློབ་ཕྲུག་ཕལ་ཆེར་27500་ཡས་མས་ཅིག་བསྡད་བསྡད་ཡོད་རེད། ད་བར་ལམ་གཅིག་ནས་སློབ་ཕྲུག་གྲངས་ཀ་དེ་མར་ཏོག་ཙམ་འགྲོ་བ་རེད། བོད་ནས་ཅིག་མང་པོ་ཅིག་ཕལ་ཆེར་དེ་འདྲས་བྱེད་ཀྱི་ཡོད་རེད་དེ། ད་ལྟའི་སློབ་ཕྲུག་གྲངས་ཀ་དེ་ཕལ་ཆེར་ཏོག་ཙམ་མར་འཛག་འགྲོ་ངེས་རེད་བྱེད་ཀྱི་ཡོད་རེད་དེ། ཁོ་ར་ཁོ་ར་རྒྱུ་མཚན་དང་རྒྱུ་རྐྱེན་མང་པོ་འདུག་ད་དེ་1998་ཀྱི་སྐབས་ཀྱི་གནས་སྟངས་རེད། དེ་འབྲི་ཀློག་སྤྱིར་བཏང་འབྲི་ཀློག་ཤེས་པའི་བརྒྱ་ཆ་ཟེར་མཁན་དེ་དེ་རེད་ཤག 69དང་ཚེག་3་བརྒྱ་ཆ། བོད་མི་ཁྱོན་ཡོངས་ཀྱི་བརྒྱ་ཆ་69དང་ཚེག་3་ཞིག་ད་དེ་འབྲི་ཀློག་དེ་རྩི་སྟངས་གཉིས་འདུག་གཅིག་དེ་ལ་སྤུ་གུ་ལོ་1་ནས་5་བར་དུ་དེ་གའི་དེའི་གྲངས་ཀ་དེ་བརྩིས་པའི་དབང་དུ་བྱས་པ་དང་མ་བརྩིས་པའི་དབང་དུ་བྱས་ཡ་དེ། ད་བརྩིས་པའི་དབང་དུ་བྱས་ཡ་དེ་ད་གིན་དེ་རེད། སྤྱིར་བཏང་ཟེར་ཡ་དེ། ད་མ་བརྩིས་པའི་དབང་དུ་བྱས་པ་ཟེར་ན་ད་Effective Literacy Rate་ཟེར་ཡ་ཅིག་བརྩི་སྲོལ་ཅིག་ཡོད་རེད། དེ་ནང་བྱས་པ་ཡིན་ན་ཁོ་ཚོ་ཕུད་ཀྱི་རེད། ཁོ་ཚོ་སྤུ་གུ་ལོ་5་བར་དུ་འབྲི་ཀློག་མ་ཤེས་ན་ད་འགྲིག་པའི་བཟོ་འདྲ་བྱེད་ཅིག་བྱས་ཅིག་རྩིས་དེ་བར་བྱས་པ་ཡིན་ན་བརྒྱ་ཆ་དེ་ཡ་ཏོག་ཙམ་འཕར་ཅིག་74་དང་ཚེག་ཁ་ཤས་ཤིག་སླེབས་འདུག་བ། དེ་དུས་98་ཀྱི་གནས་སྟངས་འདི། ང་རང་ཚོ་བོད་གཞུང་གི་ད་ལྟ་ཚད་འཛིན་བྱེད་ས་ཡོད་རྒྱུ་གི་དེ་བྱས་པ་ཡིན་ན་འདི་རེད་ཤག་ད་དེའི་བར་ལ་ད་ལོ་10་ལྷག་ཕྱིན་ཚར་བ། ལོ་10་ལྷག་ཕྱིན་དུས་ཙམ་པ་དེའི་གི་བརྒྱ་ཆ་དེ་ཡང་ཏན་ཏན་འཕར་ཡོད་རེད། ཏན་ཏན་འཕར་ཡོད་དུས་ད་སྤྱིར་བཏང་གི་འབྲི་ཀློག་ཤེས་པའི་བརྒྱ་ཆ་དེ་69་ནས་ཕལ་ཆེར་75་སླེབས་ཡོད་རེད་ལབ་ན་ཞེ་དྲག་གི་དེ་ག་རེ་ཟེར་དགོས་རེད། ཧེ་བག་འགྲོ་གི་ཨ་ཡོད་བསམ་གི། འདི་གང་ད་འདི་རྩིས་སྟངས་གཞན་དག་དེ་བྱས་པ་ཡིན་ན་སྤུ་གུ་ལོ་5་ཡན་ཆད་དེ་མ་བརྩིས་པའི་དབང་དུ་བཏང་པ་ཡིན་ན་ཨེ་ནི་འབྲི་ཀློག་ཤེས་པའི་བརྒྱ་ཆ་དེ་འདྲ་effective ལབ་ཡ་དེ་literacy rate ཟེར་ཡ་དེ་ཕལ་ཆེར་75། ག་ས། ཕལ་ཆེར་གཅིག་བྱས་ན་80། 80་ད་75། སྤྱིར་བཏང་དུ་75་བྱས་effective དེ་80། ཕལ་ཆེར་དེ་ག་ས་ད་ང་ཚོས་ཚོད་དཔག་བྱེད་ཀྱི་ཡོད། ད་ཐེངས་བོད་ཕྲུག་ཁྱིམ་སྡེ་ནི་ད་ལྟའི་ཆར་བོད་མིའི་སྤྱི་ཚོགས་ནང་བུ་ཕྲུག་ཚོའི་ཤེས་ཡོན་སློབ་གསོའི་ཐོག་ཞབས་འདེགས་ཞུ་མཁན་གྱི་ཚོགས་པ་ཆེ་ཤོས་གྲས་ཡིན། སྐུ་མདུན་ད་སྐྱབས་བཅོལ་ལ་ཡ་ཞབས་སོར་འཁོད་པ་ནས་བཟུང་བྱས་ད་ཕྱག་ལས་མང་པོའི་ནང་ནས་ཐོག་མ་ནས་བུ་ཕྲུག་ཚོའི་གི་གསོ་སྐྱོང་རེད། ད་ག་ནང་བཞིན་ཤེས་ཡོན་ཐོག་ལ་མ་འོངས་སོན་རྩ་རྣམ་པའི་ཐོག་ནས་ད་ཐུགས་ཁུར་མང་ཉུང་ཞིག་བཞེས་པའི་ནང་ནས་ང་ཚོ་བུ་ཕྲུག་ཁྱིམ་སྡེ་དེ་ཡང་སྔ་སང་སང་ནས་བུ་བཅོལ་ཁང་གི་མིང་གི་ཐོག་ནས་60་ཐམ་པའི་ལོ་ལ་འདུག་སེ་དབུ་བརྙེས། དབུ་བརྙེས་པ་ནང་བཞིན་སྐབས་དེ་དུས་ཐོག་མར་ད་བུ་ཕྲུག་ཆུང་ཙག་གི་གསོ་སྐྱོང་གི་རྣམ་པ་ཁོ་རང་ཡིན་ཙང་ཨ་ནི་ག་ཟེར་དགོས་རེད། འགན་འཁུར་དེ་ཨ་ནི་སྐུའི་གཅེན་མོ་ལྷ་ལྕམ་དམ་པ་ཚེ་རིང་སྒྲོལ་མ་མཆོག་ལ་ཡ་འདུག་སེ་དང་དུ་བླངས་བྱས་བཞེས་པའི་གཞི་བཞག་ཐོག་ནས་ཨ་ནི་འདུག་སེ་དབུ་ཚུགས། 1964་ལོའི་ནང་ལ་ཨ་ནི་ལྷ་ལྕམ་དམ་པ་སྐུ་ཚེ་མ་གནས་པ་བྱས་བྱས་ད་ཡིན་པ་ཡིན་ནའི་ད་ན་ཚ་དང་མ་སོང་ན་ཕ་གིའི་དྲག་ཡས་ཀྱི་སྨན་གྱི་གཞི་རྩ་གཙོ་བོ་ར་བ་དེ་ཨ་ནི་སྐུའི་གཅུང་མོ་ལྷ་ཡུམ་མཆོག་རྗེ་བཙུན་པདྨ་ལགས་མཆོག་ལ་ཡང་ཐུགས་ཁུར་དེ་འདུག་སེ་གནང་བྱས་ཨ་ནི་དེ་ནས་བཟུང་བྱས་ཨ་ནི་ལྷ་སྐུ་མཆོག་གི་ད་སྤྱི་དོན་དང་དུ་བླངས་བྱས་རེད་པ། རང་དོན་བློས་བཏང་བྱས་ཨ་བ་ཚོའི་ཐོག་ལ་ཡ་ད་དཔེ་མི་སྲིད་པའི་ལྷག་བསམ་ཆེ་པོའི་སྙིང་སྟོབས་ཆེ་པོའི་ངོས་ནས་ སྤྱི་པའི་དཀའ་ངལ་ཐོག་ལ་གདོང་ལེན་གནང་བྱས། ང་ཚོ་བུ་ཕྲུག་ཁྱིམ་སྡེ་འདི་འདྲ་འདྲའི་ནང་ནས་མ་འདྲ་ཞིག་ཆགས་ཡ་གི་རྒྱུ་མཚན་གཙོ་བོ་དེ་འདི་རེད་བསམ་གྱི་འདུག་ཐོག་མར་དགོངས་གཞི་བྱས་པ་ཡིན་ན་བུ་བཅོལ་ཁང་རང་བྱས། ཡང་ལོ་ན་8་སོན་པའི་རྗེས་ལ་འདིར་འབྱོར་བའི་ཨ་བ་འདི་ཚོ་ང་ཚོ་གཏན་འཇགས་སློབ་གྲྭ་ཁག་ཚོ་ལ་འདུག་བཏང་དང་བཏང་མུས་ཀྱི་རྣམ་པ་རབ་ཅིག་དེ་དུས་འདུག་སེ་ཡོད་བསྡད་པ་རེད་ཤག་རིམ་པས་གང་ལྟར་60 67 68་འདིའི་མཚམས་ལ་སླེབས་དུས་ཙམ་པ་གཏན་འཇགས་སློབ་གྲྭ་ཚང་མ་ཕར་ཁེངས། བུ་ཕྲུག་མུ་མཐུད་བྱས་འགྲོ་ས་མེད་པ་བྱས། སྐབས་དེ་དུས་གོ་སྐབས་འདྲ་པོ་བཟང་ང་འདྲ་པོ་ག་པར་བཏང་ས་ཡོད་ན་ད་ཐབས་འདྲ་པོ་དེ་འདྲ་མ་འདྲ་ཐབས་ལམ་དེ་གནང་དང་གནང་མུས་བྱས་བྱས་བཏང་དང་བཏང་མུས་རེད་འདུག་དེ་ཡིན་ནའི་འགྲོ་ས་ལྟེ་བ་འདྲ་པོ་དེ་ང་ཚོ་གཏན་འཇགས་སློབ་གྲྭ་དེ་ཚོ་ཆགས་བསྡད་ཤག་དེ་ཚོ་ཡང་འདུག་རིམ་པས་ཁེངས་ཕྱིན། འགྲོ་ས་མེད་དུས་ཙམ་པ་ལྷ་སྐུ་མཆོག་ནས་རྒྱ་ཆེ་ས་ནས་དགོངས་པ་བཞེས་བྱས། འདིར་སྤུ་གུ་མུ་མཐུད་ནས་འབྱོར་འབྱོར་བསྡད་པ་རེད་པ། བོད་མི་མུ་མཐུད་བྱས་ད་དེ་དུས་འབྱོར་བསྡད་ཡོད་རེད། མཐའ་མཚམས་ག་ས་ག་ནས་ད་སྐུ་མདུན་གྱི་སློབ་གྲྭ་འདུག་སེ་བཙུགས་བསྡད་ཡོད་ཙང་། འདིར་སྤུ་གུ་མུ་མཐུད་ནས་ག་ས་ག་ནས་འབྱོར་འབྱོར་བསྡད་ཡོང་གི་རེད། དེ་འདྲ་ཡིན་ཙང་གདོང་ལེན་གནང་ཡ་ཆེད་དུ་སྤུ་གུ་མང་པོ་ཅིག་ནི་དྭ་ཕྲུག་རེད། ཕ་མ་ཡོད་པ་ཡིན་ནའི་དེ་དུས་ཀྱི་གནས་སྟངས་ཁག་པོ་ཡིན་དུས་ས་ཐག་རིང་མོ་ཡིན་དུས་སྤུ་གུ་ཐུག་པ་ཡོང་ཡ་དང་ཕ་མའི་ངོས་ནས་ཡ་རྒྱབ་ཡ་དེ་ཞེ་དྲག་ཁག་པོ་རེད་ལ། དེ་འདྲ་ཡིན་ཙང་ད་དེ་དུས་སྔོན་མའི་གི་གནས་སྟངས་དེ་ནས་འགྱུར་བ་བཏང་བྱས། ད་སྤུ་གུ་ཚོ་ལ་ཡ་ཕ་མ་དང་ཁ་བྲལ་བྱས་མཉམ་དུ་ཤི་ཡས་མེད་པའི་རྣམ་པའི་ཐོག་ནས་སྤུ་གུ་ཚོ་ལ་ག་རེ་ཟེར་དགོས་རེད། གསོ་སྐྱོང་རེད། འཚར་ལོངས་ཀྱི་ངོ་བོའི་ཐོག་ལ་ཡ་ད་ཅིག་ཕ་མའི་གི་ནང་མི་གཅིག་འདྲ་བའི་གི་ད་ག་རེ་ཟེར་དགོས་རེད། གསོ་སྐྱོང་སྤྲད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེ་བོ་གཟིགས་བྱས། ད་ལྟའི་ཁྱིམ་ཚང་གི་འགོ་འཛུགས་ཡས་ཀྱི་གནས་སྟངས་དེ་འོ་འདུག་བྱས་ནས་བྱུང་བསྡད་ཤག་གནས་ཚུལ་གཉིས་དེ་གལ་ཆེ་བོ་ཆགས་ཀྱི་མེད་འགྲོ་བསམ་སོང་། གཅིག་དེ་60འི་དཀྱིལ་ནས་ར་ལྷ་སྐུ་མཆོག་གིས་ད་སྤུ་གུ་ཆུང་བའི་རིགས་དེ་ལ་ཡང་མོན་ཊེ་སོ་རི་གི་སློབ་སྦྱོང་ཕུལ་ཕྱོགས་དེ་ད་གཟུགས་པོ་འོས་པོ་ངོ་འཕྲོད་པོ་ཡག་པོ་ཞེ་པོ་ཅིག་ཡོད་པ་དེ་མཁྱེན་བྱས། རྒྱ་གར་མཁས་པ་དེ་འདྲས་ཀྱིས་མུ་མཐུད་བྱས་སྐབས་དེ་དུས་གནས་ཚུལ་ཁག་པོ་ཡོད་པ་ཡིན་ནའི་གདན་འདྲེན་ཞུས་བྱས། ང་ཚོའི་དགེ་རྒན་ཚོ་ཁོང་ཚོ་མཉམ་དུ་ལས་ཀ་བྱས་བྱས་ཁོང་ཚོའི་འོག་ལ་སྦྱང་བརྡར་བྱས་བྱས། རིམ་པས་རྒྱ་སྐྱེད་ཀྱིས་ཡང་ང་ཚོ་རིག་གཞུང་གི་རྣམ་པའི་ཐོག་ནས་བསྟུན་བཅོས་བསྒྱུར་བཅོས་རན་འཚམ་གྱི་ག་རེ་ཡོད་མེད་དེ་ཚོ་གནང་བྱས། དེ་འདྲའི་སྐུ་ངལ་ལ་བརྟེན་བྱས་ད་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སློབ་གྲྭ་ཆུང་ངེ་གི་ཨ་བ་ཆུང་ངེ་ཚོའི་གི་རིགས་ཀྱི་སློབ་སྦྱོང་ཕུལ་ཕྱོགས་དེ་ད་ང་ཚོའི་སྤྱི་ཚོགས་ཡོངས་ཁྱབ་ལ་ད་ག་རང་འོས་པོ་ཆགས་བྱས་དར་བསྡད་ཡོད་རེད་བསམ་གྱི་འདུག་ད་འདིའི་ཐོག་ལ་ཡ་ང་ཚོ་བུ་ཕྲུག་ཁྱིམ་སྡེ་གི་ག་རེ་ཟེར་དགོས་རེད། མུ་མཐུད་བྱས་འདི་ལ་ཡ་འོས་བབ་དེ་འོས་པོ་དེ་བྱུང་བསྡད་གཟུགས་པོ་ཡག་པོ་བྱུང་བསྡད་ཡོད་ཙང་། འདི་མ་ཉུང་བ་ཅིག་འདིའི་ཐོག་ལ་ཐུགས་ཁུར་བཞེས་བྱས། འདི་ང་ཚོའི་དམིགས་བསལ་ལྷ་སྐུ་མཆོག་གི་ཐུགས་འགན་བཞེས་བྱས། སྤྱི་ཚོགས་ནང་ལ་དར་བསྡད་པ་ཅིག་དང་འོས་ཤིང་འགྲོ་བཞིན་པ་ཅིག་འདུག་སེ་ཡོད་བསྡད་པ་དེ་གསལ་པོ་རེད་བསམ་གྱི་འདུག་གཉིས་དེ་ཡང་བུ་ཕྲུག་ཁྱིམ་སྡེའི་ནང་ནས་གོམ་པ་གཅིག་ག་རེ་སྤོས་ཡོད་ཟེར་ན། གཙོ་བོ་སྐུ་མདུན་བཀའ་སློབ་གཞིར་བཞག་རང་རེད། 86 85ཙམ་ནས་ཁོ་ལྟ་ཚོད་དང་རྣམ་པའི་ཐོག་ནས་ཀློག་དེབ་རྩོམ་སྒྲིག་གི་ཚོགས་ཆུང་འདི་འདྲའི་འགོ་བཙུགས་པའི་རྣམ་པའི་ཐོག་ནས་86ནས་དངོས་སུ་ང་ཚོ་ཤེས་ཡོན་འཕེལ་རྒྱས་སྡེ་ཚན་ཟེར་ནས་འགོ་བཙུགས་བྱས་མ་སྐད་ཐོག་ནས་སློབ་སྦྱོང་སྤྲད་ཀྱི་རེད་བ། འདི་ལ་ཡ་ག་རེ་ཟེར་དགོས་རེད། ཚོད་ལྟའི་རྣམ་པའི་ཐོག་ནས་ཀློག་དེབ་དེ་ཚོ་རང་ཉིད་ཀྱི་ངོས་ནས་ཕར་བསྐྲུན་བྱས་བཟོས་བྱས། རིམ་པས་བརྟག་དཔྱད་ཀྱི་ཐོག་ནས་91 92ཀྱི་དེ་རྣམ་པ་ནས་ཟིན་བྱས་ང་ཚོ་བསྒྱུར་བཅོས་རང་དེ་ངོ་འཕྲོད་བྱས། དམའ་རིམ་འཛིན་གྲྭ་ལ་ཡ་མ་སྐད་ཐོག་ནས་སློབ་སྦྱོང་དེ་སྤྲད་ན་འོས་ཤོས་ཡག་ཤོས་རེད་ཤག་བྱས་བྱས། འདི་ཙང་འདི་གོམ་པ་གཅིག་སྤོས་བྱས་ཁོ་མིག་མཐོང་ལག་ཟིན་གྱི་ཕ་གིའི་འོས་པོ་ཡོང་བའི་རྣམ་པའི་ཐོག་ནས་ད་ལྟ་ང་ཚོའི་སློབ་གྲྭ་ཚོར་འགྲོ་དང་འགྲོ་མུས་རེད། དེ་གཉིས་སློབ་སྦྱོང་ཐོག་ནས་དམིགས་བསལ་ཡང་གཞི་རྩའི་ལངས་ཕྱོགས་འདིའི་ནང་ནས་ནང་གསེས་དམིགས་བསལ་བྱས་རྗེས་ཅན་གཉིས་འདུག་བྱས་རྗེས་ལྷ་སྐུ་མཆོག་ནས་ཐུགས་ཁུར་བཞེས་པའི་ངོས་ནས་ང་ཚོ་བུ་ཕྲུག་ཁྱིམ་སྡེའི་ནང་ལ་ཚོར་དར་བྱས། རིམ་པས་སློབ་གྲྭ་མང་པོའི་གིས་འདི་འོས་པོ་མཐོང་བྱས། ད་ཕྱིས་སུ་ཤེས་ཡོན་སྲིད་བྱུས་གསར་པ་འདི་ནས་ད་དེ་འདི་བཞིན་གྱི་རྣམ་པ་རེད་བ། འོ་འདུག་སེ་རེད་བསམ་གྱི་འདུག 80ཐམ་པའི་ནང་ལ་ཡ་ད་81 80ཐམ་པ་81ནང་ལ་ཡ་ད་ལྷོ་ཕྱོགས་སྦེལ་ཀོབ་པའི་ཆ་བཞག་པ་ཡིན་ན་དེ་དང་དེ་གཞུང་ད་གཞིས་ཆགས་ཁག་ལ་ཡ་དྭ་ཕྲུག་དང་སྐྱོ་པོ་མང་པོ་ཞིག་ཚང་མ་འདིར་ཡ་ས་རིང་སླེབས་ཐུབ་པ་མེད་དུས། ཡང་མི་སྒེར་སྤྱི་ཚོགས་ནང་ཁོ་རང་ཉེ་ས་གཅིག་ལ་ཡོད་ན་དགོས་གལ་ཡོད་པའི་རྣམ་པའི་ཐོག་ནས་འདུག་བྱུང་བསྡད་ཡོད་རེད། ད་ག་ནང་བཞིན་འབྲུག་ནས་མར་78 79འི་ནང་ལ་ད་ཡང་སྐུ་ངལ་གསར་པ་འདུག་ཅིག་སྤྱི་ཚོགས་ནང་ལ་འཕྲད་ཡོང་དུས་ཙམ་པ་གླིང་འདི་ཨ་བ་ཡོངས་རྫོགས་ལ་ཡ་བུ་ཕྲུག་ཁྱིམ་སྡེའི་ངོས་ནས་གདོང་ལེན་གྱི་ཐོག་ནས་ཆུང་བ་ཚོ་སློབ་གྲྭ་ཡ་ཤེས་རྒན་པ་ཚོ་ལ་ཡ་སྐྱོབ་རོགས་སྐྱོབ་གསོ་ག་རེ་ཕུལ་དགོས་ཀྱི་ནས་གང་ལྟར་འགྲོ་སྟངས་དེ་དང་ཆ་ཚང་འདུག་བཟོས་གནང་བསྡད་ཡོད་རེད། ད་ནང་བཞིན་གློ་དམག་སྐུ་ངལ་སྐབས་ལ་ཡིན་ནའི་ད་ག་རང་ཨ་བ་ཚོ་ཡོངས་རྫོགས་བུ་ཕྲུག་ཁྱིམ་སྡེའི་ངོས་ནས་གདོང་ལེན་འདུག་ཞུས་བསྡད་ཡོད་རེད། ལྷག་པར་དུ་དཀའ་ངལ་ཆེ་ཤོས་གཅིག་ད་བོད་ད་མའོ་གི་དུས་ཚོད་ཚར་བའི་རྗེས་ལ་ཡ། དེའི་རྗེས་ལ་ཁོང་ཚོ་གསར་གཏོད་རྣམ་པ་ཡོང་བའི་སྐབས་དེ་ལ་ཡ། བསྒྱུར་བཅོས་ཀྱི་རྣམ་པའི་ཐོག་ནས་རེད་བ། གུ་ཡངས་བསྒྱུར་བཅོས་ཀྱི་རྣམ་པའི་ཐོག་ནས་བོད་ནང་ནས་ཡང་བསྐྱར་དུ་སྐྱབས་བཅོལ་ལ་ཡ་སླེབས་ཐུབ་ཡས་དང་། ཨ་ནི་དེ་ནས་ང་ཚོས་འདི་ནས་ཡ་སིལ་བུ་བཏང་ཡས་དང་། དེ་འདྲའི་བསྒྱུར་བཅོས་རྣམ་པའི་ཐོག་ནས་ཨ་ནི་བོད་ནས་མར་ཕྱིས་སུ་80་ནས་འགོ་བཙུགས་བྱས་མ་ཉུང་བ་ཞིག་ཡོང་དུས་ཙམ་པ། ད་ཡིན་དང་མིན་བྱས་བྱས་ཡང་སྐབས་དེ་དུས་བོད་ནས་མར་ཨ་བ་ག་ཚད་འབྱོར་བ་ཡིན་ནའི་ད་དེ་བུ་ཕྲུག་ཁྱིམ་སྡེའི་ངོས་ནས་ལྕོགས་མིན་ལ་མ་ལྟོས་པའི་གྲ་སྒྲིག་ཡོད་མེད་ལ་མ་ལྟོས་པའི་ང་ཚོས་གདོང་ལེན་བྱེད་དགོས་ཀྱི་རེད་ཟེར་བྱས་ལྷ་སྐུ་མཆོག་ནས་ཐུགས་ཁུར་འདུག་བཞེས་བྱས། ཨ་ནི་མ་ཉུང་བ་ཞིག་ད་ད་ལྟ་བར་དུ་འདུག་སྤྱི་ཚོགས་ནང་གི་གནས་སྟངས་ལ་ཡ་བརྒྱབ་པ་གང་ཞིག་ལ་ཡ་བོད་ནས་མར་ཡོང་མཁན་ཚོ་ལ་དམིགས་བསལ་དོ་ཁུར་གནང་བྱས་འདུག་སེ་ཡ་བརྒྱབ་བྱས། ཕལ་ཆེར་ད་ལྟ་བར་ལ་ཡ་སློབ་ཕྲུག་འབྱོར་བསྡད་པའི་གྲངས་འབོར་དེ་12500་བརྒལ་བསྡད་ཡོད། བུ་ཕྲུག་ཁྱིམ་སྡེའི་འོག་ལ་ད་80་ཐམ་པ་ནས་འགོ་བཙུགས་བྱས་དེ་དུས་ཉུང་ཤས་རེད་དེ། དེ་ནས་མར་མང་རུ་མང་རུ་མང་རུ་ཕྱིན། ད་ད་ལྟ་ཡིན་ནའི་མུ་མཐུད་བྱས་ཡོང་བསྡད་ཡོད་རེད་བ། 90འི་གཡས་གཡོན་འདི་བར་ལ་ཆ་བཞག་པ་ཡིན་ན། བུ་ཕྲུག་ཁྱིམ་སྡེ་ད་ག་རང་ལ་ཆ་བཞག་པ་ཡིན་ན་ད་སྤུ་གུ་25 30འི་ཆ་ཚད་ཡིན་པ་དེ་ལ་སྤུ་གུ་50་ང་གྲངས་ང་ཚོ་འདི་བྱས་བསྡད་པ་རེད། ད་ཐབས་དང་མ་སོང་ན་རྦད་ལུས་བྱས། འདི་འདྲའི་ཆགས་དུས་ད་ཁོ་བོད་གནས་སྟངས་དེ་ཁོ་ཡང་རུ་འགྲོ་ཡ་ཕར་བཞག་ནས་མང་རུ་མང་རུ་འགྲོ་གི་ཡོད་ཙང་། དེ་དུས་རྒྱ་སྐྱེད་གནང་ཡས་ཀྱི་ད་དགོངས་གཞི་དེ་ཕར་བརྟན་པོ་ར་བཟོས་བྱས། ང་ཚོ་ཡན་ལག་ཁག་ལྔ་དྲུག་ཞིག་90འི་ནང་ལ་ཡ་ད་སྦིར་གྱི་སློབ་གྲྭ་ཆེ་ཆུང་གཉིས་རེད། ད་ནང་བཞིན་གོ་པལ་པུར་རེད། ལྡེ་ར་ལྡུན་ལ་ལག་ཤེས་སློབ་གྲྭ་བཙུགས་ཡས་རེད། འོ་དེ་ཚོ་ཚང་མ་ད་90འི་ནང་ལ་ཡ་འདུག་བྱས་བྱས་ད་ད་ཆ་དངོས་སུ་ང་ཚོ་མ་ལག་དང་བཅས་པའི་ད་སློབ་གྲྭ་ཆེ་ཆུང་ཚང་མ་བསྡོམས་ན་19་ཙམ་ཆགས་བསྡད་ཡོད་རེད། ཁྱིམ་སྡེ་ལྔ་བྱས་གཞན་པ་ཚང་མ་ད་སློབ་གྲྭ་དང་ད་ཉིན་སློབ་དང་འདྲ་མ་འདྲ་བྱས་སྡེ་ཁག་ད་19་ཙམ་འདུག་ཆགས་བསྡད་ཡོད་རེད། བུ་ཕྲུག་ཁྱིམ་སྡེ་གི་ལས་འགན་དེ་ད་སློབ་གྲྭ་ཙམ་མིན་པ་སློབ་གྲྭ་ཚར་བའི་རྗེས་ལ་ཡིན་ན་ཡང་ཕ་མའི་འགན་ཁུར་དེ་ད་ཞུ་དགོས་ཀྱི་ཡོད་ཙང་། ལྷག་པར་དུ་དྭ་ཕྲུག་ཚོ་རེད། ཉམ་ཐག་ཚོ་རེད། ད་ནང་བཞིན་བོད་ནས་མར་ཡོང་མཁན་ཚོ་དེ་བས་ཀྱང་ཕ་མ་འདི་ཉན་ཐབས་མེད་དུས་ཙམ་པ། དེ་ཙང་སློབ་གྲྭ་གཅིག་པུ་བར་དུ་གི་ལས་འགན་དེ་མིན་པ་དེ་ནས་མུ་མཐུད་བྱས་རེད་བ། སློབ་གྲྭ་ཚར་བའི་རྗེས་ལ་སློབ་སྦྱོང་འཇོན་མཁན་ཚོ་ཨ་ཅག་ཅང་མཐོ་སློབ་ལ་ཡ་སྐྱོད་རོགས་ཞུ་ཡས་དེ་བྱས། ད་ག་ནང་བཞིན་མཐུན་འགྱུར་བྱ་ཡས་དེ་རེད། ད་ག་ནང་བཞིན་སློབ་སྦྱོང་ཐོག་ནས་གནས་ཚད་ལོངས་པ་མེད་པ་དེ་ཚོ་སོ་སོའི་འཇོན་ཐང་རེད། རིག་པ་རེད། ནུས་རྩལ་རེད། དེ་ལ་གཞི་བཞག་པའི་གི་ལག་ཤེས་སློབ་སྦྱོང་། ང་རང་ཚོའི་གི་ལག་ཤེས་རེད། ད་ག་ནང་བཞིན་དེང་དུས་ཀྱི་ལག་ཤེས་ལས་རིགས་སློབ་སྦྱོང་ག་འདྲ་ཅིག་ལ་སོ་སོའི་གི་རིག་རྩལ་དང་ད་འདོད་མོས་དགའ་མོས་ལ་དཔག་པའི་འདོད་པ་ཡོད་ས་ཅིག་གི་ལ་ང་ཚོས་སྐྱོད་རོགས་དེ་ཞུ་དགོས་རེད། འདི་ཉུང་མཐའ་ནས་ལོ་ད་ཁ་ཤས་ཉུང་ན་ལོ་2་ཡིན་འགྲོ། དེ་མིན་པའི་ཁ་ཤས་ལོ་4་5། ད་ང་ཚོ་ཐང་ག་རེད། ཚེམ་བུ་རེད། རིག་གཞུང་ཁུངས་ཐག་བཅད་དུས་ལོ་4་5་ཡིན་དགོས་མཁན་དེ་འདྲ་འདུག་བ། དེ་ཙང་གང་ལྟར་སྤུ་གུ་སོ་སོ་རང་ཉིད་ཨ་ནི་རྐང་པའི་ད་ག་ལངས་ཐུབ་པ་བཟོ་ཡ་དེ་ད་ང་ཚོའི་ཕ་མའི་འགན་ནང་བཞིན་དེ་འཁྱེར་བྱས་བུ་ཕྲུག་ག་རེ་ཟེར་དགོས་རེད། རང་ཉིད་སོ་སོའི་རྐང་པའི་ད་ག་ལངས་ཐུབ་ཡ་དེ་དམིགས་ཡུལ་གཙོ་བོ་ཟིན་བྱས་ཨ་ནི་སྐྱོད་རོགས་དེ་མ་ཉུང་བ་ཞིག་འདུག་ཞུས་བྱས། ད་གང་ལྟར་ད་ལྟ་བར་དུ་འདུག་ཞུས་པའི་ཐོག་ནས་ད་བུ་ཕྲུག་ཁྱིམ་སྡེ་ཡོངས་རྫོགས་ནས་ཐོན་བཞག་པ་དེ་ཕར་དྲང་པོ་ཅིག་ཞུས་པ་ཡིན་ན་ད་དེ་408,000་ལྷག་ཙམ་ཅིག་ད་ལྟ་བར་དུ་འདུག་སླེབས་བསྡད་ཡོད་རེད། ད་དེ་ནས་16,000་ཙམ་ཅིག་ད་ད་ལྟ་ང་ཚོ་ལག་ཡོད་ཡོད་བཞིན་པ་རེད། བུ་ཕྲུག་ཁྱིམ་སྡེ་དེ་དཔེ་མི་སྲིད་པའི་ཕན་ཐོགས་ཆེ་པོ་ཞིག་རེད་བ། སྐབས་དང་དུས་ལ་ཡང་ང་ཚོ་ད་ད་ལྟ་ངས་གོང་དུ་སྤྱི་ཚོགས་ཀྱི་དཀའ་ངལ་ལྷག་པར་དུ་བུ་ཕྲུག་ཚོའི་ཐོག་ལ་དང་འབྲེལ་བའི་ཐོག་ལ་ད་ལྷ་སྐུ་མཆོག་ནས་སྐུ་ངལ་ག་ཟེར་དགོས་རེད། མཛད་པ་བཟང་པོ་མ་ཉུང་བ་ཞིག་འདུག་སེ་གནང་དང་གནང་ཡོད་པ་ནང་བཞིན་གྱི་ང་ཚོ་སེམས་ཤུགས་འཁྱེར་ཡས་དེ་ད་ག་རང་ཡིན། ད་ཆ་ང་ཚོ་ཅིག་སྤྱི་ཚོགས་ནང་ལ་ཡིན་ནའི་འདྲ་འདྲའི་ནང་ནས་མ་འདྲ་ས་ཅིག་དང་ལྷག་པར་དུ་སྐུ་མདུན་ཐུགས་རྗེ་བཀའ་དྲིན་ལ་མི་གཙོ་བོ་རྒྱ་གར་གཞུང་རེད། ལྷག་པར་དུ་འགོ་སྟོད་དུས་ཚོད་སྐབས་ལ་ཡ་དེང་ཆ་བཞག་པ་ཡིན་ན་དངོས་གནས་ཕྱི་རྒྱལ་རོགས་ཚོགས་མང་པོ་ཅིག་གིས་ད་དཔེ་ཅིག་མིག་མཐོང་ལག་ཟིན་གྱི་འབྲས་བུ་སྟོན་ཡ་ཡོད་པའི་ཐོག་ནས་རེད་བ། རྩིས་དེ་མ་སོང་ན་ཕ་གིའི་རྩིས་རྒྱག་གསལ་པོ་ཞེ་པོ་ཅིག་ངོ་འཕྲོད་པོ་བྱེད་དུས་ཙམ་པ་མི་ཡིན་ནའི་ཡིད་ཆེས་དཔེ་ཚུར་སྐྱེ་གི་འདུག་བ། དེ་ཙང་ཁོ་སྐྱོར་རོགས་བྱེད་མཁན་དེ་མ་ཉུང་བ་ཡོང་ཡ་དེ་ང་ཚོས་ཕ་གིའི་རྩིས་རྒྱག་དེ་མ་སོང་ན་ངོ་འཕྲོད་པོ་ཡག་པོ་ཞེ་པོ་ཅིག་གྲུབ་འབྲས་དེ་ཐོན་པའི་རྣམ་པའི་ཐོག་ནས་ངས་ཡོང་གི་ཡོད་རེད་བསམ་གི་འདུག་ཨ་ནི་གཙོ་ཆེ་བ་ད་སྐུ་མདུན་ཐུགས་རྗེ་བཀའ་དྲིན་དང་གཟི་བརྗིད་ཀྱི་རེད་བ། ཨ་ནི་ཁོ་མ་ཉུང་བ་ཞིག་མཛད་པ་འཕྲིན་ལས་ག་ས་ག་ལ་རྒྱས་ཡོད་དུས་ད་ང་ཚོ་བོད་དོན་གཅིག་རེད། འདིའི་ཐོག་ལ་དོ་སྣང་མ་ཉུང་བ་ཞིག་ང་ཚོ་ཁུར་བྱེད་མཁན་མཉམ་རུབ་བྱེད་མཁན་མ་ཉུང་བ་ཞིག་ཡོད་ཙང་དེ་འདྲས་ཀྱི་རྣམ་པའི་ཐོག་ནས་ད་ང་ཚོ་བུ་ཕྲུག་ཁྱིམ་སྡེ་འདི་ལ་ཡ་ད་ཅིག་དགོངས་གཞི་གཞི་བཞག་གི་ཐོག་ནས་འདི་ཡ་རོགས་པ་བྱེད་མཁན་འདི་མ་ཉུང་བ་ཡོང་ཡ་ཁོ་ཚོའི་ཐུགས་རྗེ་བཀའ་དྲིན་རེད་བསམ་གྱི་འདུག་འདི་འདྲ་ཡིན་ཙང་སྐབས་འདི་ལ་ཡ་ངས་རེད་བ། ཨ་ནི་ཕྱི་རྒྱལ་རོགས་ཚོགས་ཁག་རེད། ད་ག་ནང་བཞིན་ལྷག་པར་དུ་རྒྱ་གར་གཞུང་དང་མི་མང་རེད་བ། ང་ཚོ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། ཐོག་མ་ནས་ང་ཚོ་ཁ་བའི་སྐབས་ལ་ཕྱི་རྒྱལ་རོགས་ཚོགས་མི་སྣ་སུ་ཡང་མེད་པའི་སྐབས་ལ་མི་རྒྱ་གར་གཞུང་གིས་གནང་བསྡད་པ་རེད། མ་སུ་རི་བོད་ཁྱིམ་ནི་སྤྱི་ལོ་1963་ལོར་བོད་མི་མང་པོ་ཞིག་བྲོས་བྱོལ་དུ་ཡོང་སྐབས་ ལམ་ཁར་ཕ་མ་འདས་གྲོངས་སུ་གྱུར་བའི་དྭ་ཕྲུག་དང་ཕྱེད་དྭ་ཕྲུག་མང་པོ་ཞིག་ཡོད་པ་དེ་དག་གི་མདུན་ལམ་དང་། སློབ་སྦྱོང་གོ་སྐབས་སྤྲོད་རྒྱུའི་ཆེད། ཐོག་མར་དྭ་ཕྲུག་ཉམ་ཐག་ཕྲུ་གུ་གྲངས་75གསོ་སྐྱོང་གནང་སའི་ཁྱིམ་ཚང་གསུམ་གསར་ཉོའི་མ་དངུལ་༸གོང་ས་མཆོག་ནས་གནང་སྟེ། དེའི་འགན་འཛིན་ཕྲེང་རིང་ལྷ་ལྕམ་རིན་ཆེན་སྒྲོལ་མར་འགན་འཁུར་གནང་ནས་ད་ལྟའི་བོད་ཁྱིམ་འདི་གསར་འཛུགས་གནང་བ་རེད། ད་ལྟའི་ཆར་བོད་ཁྱིམ་སློབ་གྲྭ་གཉིས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་མི་རང་ཉིད་ཀྱི་ཆ་ཡོངས་སུ་རྫོགས་པའི་འགན་འཁུར་ཐོག་ནས་སློབ་གྲྭའི་འཛིན་སྐྱོང་གནང་བཞིན་པ་ཡིན། གོང་གསལ་སློབ་གྲྭ་ཁག་ཐོག་མར་འགོ་བཙུགས་སྐབས་དེང་དུས་ཀྱི་སློབ་ཚན་ཁག་དབྱིན་སྐད་ཐོག་སློབ་ཁྲིད་གནང་གི་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དང་། བོད་ཀྱི་སྐད་ཡིག་དང་ཤེས་ཡོན་ཡར་རྒྱས་གཏོང་རྒྱུར་དམིགས་ཡུལ་འཛིན་པའི་ཐོག་སྤྱི་ལོ་1986ལོ་ནས་བཟུང་བོད་ཁྱིམ་སློབ་གྲྭ་ཁག་དང་། 94ནས་བོད་སློབ་འཛིན་ཚོགས་དང་ཤེས་རིག་ཁྱབ་ཁོངས་སློབ་གྲྭ་ཁག་གི་གཞི་རིམ་འཛིན་གྲྭ་དང་པོ་ནས་ལྔ་པའི་བར་དེང་དུས་ཀྱི་སློབ་ཚན་ཆ་ཚང་བོད་སྐད་ནང་སློབ་ཁྲིད་གནང་འགོ་བཙུགས་ནས་ད་བར་ལག་བསྟར་འགྲོ་བཞིན་པ་ཡིན། སློབ་གྲྭ་དེ་དག་བརྟན་ལྷིང་བྱུང་མཚམས་བོད་མིའི་འཕྲལ་ཕུགས་ཀྱི་དམིགས་ཡུལ་དང་དགོས་མཁོར་འཚམ་པའི་ཤེས་ཡོན་སྲིད་བྱུས་ཡང་སྤྱི་ལོ་2004ནང་གཏན་འབེབས་གནང་ནས་སམ་བྷོ་ཊ་བོད་སློབ་ཁྱབ་ཁོངས་སློབ་གྲྭ་ཁག་13ནང་ཤེས་ཡོན་སྲིད་བྱུས་ལག་བསྟར་འགྲོ་མུས་ཡིན། 2003གྱི་ཕྱི་ཟླ་དང་པོའི་ཚེས་པ་2ནས་4བར་དེ་ལ་ཡ། ང་ཚོ་ཤེས་རིག་ཚོགས་ཆེན་ཅིག་བསྡུ་སྐོང་བྱས་པ་རེད། ཤེས་རིག་ཚོགས་ཆེན་བསྡུ་སྐོང་བྱས་བཞག་པ་དེའི་ནང་ལ་ཡ། ཨ་ནི་སློབ་གྲྭ་ཁག་གི་སློབ་སྤྱི་དགེ་ཆེ་དང་ནང་བཞིན་ཆོས་དགེ་རྣམ་པ། ཨ་ནི་མཐོ་རིམ་གྱི་ཨ་ནི་དགེ་རྒན། དང་ནང་བཞིན་གྱི་ཨ་ནི་འབྲིང་རིམ། ཨ་ནི་དང་ནང་བཞིན་དམའ་རིམ་གྱི་ཨ་ནི་དགེ་རྒན་སྐུ་ཚབ། དང་ནང་བཞིན་གྱི་ཅིག་ག་རེ་ཟེར་ད་སློབ་གྲྭའི་ནང་ལ་ཡ། ཨ་ནི་སྤྱི་བཏང་ཕྱག་ལས་གནང་བསྡད་མཁན། ལྷག་པར་དུ་ཡང་ཤེས་ཡོན་གྱི་ཨ་ནི་རིག་པའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། མྱོང་བ་ཡོད་བསྡད་མཁན། འོ་དེ་འདྲའི་མང་པོ་ཅིག་གདན་འདྲེན་ཞུས་བྱས། ད་ཕལ་ཆེར་ང་ཚོ་ཤེས་རིག་ཚོགས་ཆེན་ཐེངས་བཞི་པ་ཚོགས་པའི་སྐབས་ལ་ཡ། ཚོགས་མི་མི་400ཧ་ལམ་བརྒལ་བ་འདྲ་པོ་ཅིག་འོ་དེ་འདྲ་ཅིག་ཕེབས་ཤག་དེ་ཕེབས་བྱས་ང་ཚོ་ཚེས་པ་2ནས་4བར་ལ་ཡ་ང་ཚོ་ཚོགས་འདུ་ཚོགས་པ་རེད། འོ་དེ་དུས་ག་ནས་ཨ་ནི་བཀའ་ཤག་གི་ཨ་ནི་ཤེས་ཡོན་སྲིད་བྱུས་ག་འདྲ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ག་རེ་བྱས་ནས་དགོས་ཀྱི་ཡོད་རེད། དེའི་རྒྱབ་ལྗོངས་དང་བཅས་པ་ཨ་ནི་མར་གསུང་ཡ། ད་ནང་བཞིན་གྱི་ཨ་ནི་ཤེས་རིག་ལས་ཁུངས་ཐོག་ནས་ཡིན་ནའི་ཨ་ནི་ཅིག་ཤེས་རིག་ལས་ཁུངས་ཀྱི་ཨ་ནི་བསམ་ཚུལ་དང་དེ་གས་དེ་མར་ཞུ་ཡ། འོ་འདུག་ཞུས་བྱས་ད་མཐའ་མའི་དུས་འདྲ་པོ་དེ་ལ་ཡ། དང་པོ་ཐོག་མར་ད་ཚོགས་ཆེན་ནང་ལ་ཡ་བགྲོ་གླེང་འདྲ་པོ་ཞེ་དྲག་བྱུང་བ་རེད། ཁག་ཅིག་གིས་ད་དེ་འདྲའི་ཤེས་ཡོན་སྲིད་བྱུས་ཅིག་དགོས་ཀྱི་འདུག་དེ་ཡིན་པ་ཡིན་ནའི་ད་དེ་ད་ལྟ་ཨ་ནི་ག་རེ་ཟེར་རེད། དེ་འདྲ་ཅིག་གཏན་འབེབས་བྱས་བྱས་དེ་བྱས་པ་ཡིན་ན་ཨ་ནི་སློབ་གྲྭ་ཚོའི་ནང་ལ་ཡ་སྐུ་ངལ་འཕྲད་ས་རེད་ཟེར་ཡ་འདྲ་པོ་དེ་འདྲའི་ད་བགྲོ་གླེང་འདྲ་པོ་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། བྱུང་བྱས་མཐའ་མ་འདྲ་པོ་དེ་ལ་ཡ་ད་ང་ཚང་མ་ལོག་བབས་ས་འདྲ་པོ་གཅིག་ལ་བབས་བྱས། ད་ངེས་པར་དུ་ཤེས་ཡོན་སྲིད་བྱུས་དེ་འདྲ་ཅིག་བཟོ་དགོས་ཀྱི་འདུག་ད་ད་ལྟའི་ཆ་ལ་ཡ་ཕྱི་དྲགས་མེད་ནའི་སྔ་དྲགས་མི་འདུག་ངེས་པར་དུ་རྦད་དེ་བཟོ་དགོས་ཡག་གི་དུས་ཚོད་ལ་སླེབས་བསྡད་པ་ཅིག་རེད་ཤག་ཟེར་ད་སྤྱི་མོས་རང་བྱུང་བྱས། འོ་འདུག་བྱས་དེ་ནས་ད་ཤེས་ཡོན་སྲིད་བྱུས་བཟོ་ཡག་གི་ཐག་གཅོད་འདྲ་པོ་དེ་འོ་འདུག་བྱུང་བ་རེད། དེའི་རྗེས་ལ་ཡ་ཕྱི་ལོ་2003གྱི་ཨ་ནི་ཟླ་བ་བདུན་པའི་ཚེས་པ་6རེད་ཅིག་མི་འདྲ། དེ་འདྲ་ཅིག་ལ་ཡ་ཨ་ནི་བཀའ་ཤག་གིས་ཨ་ནི་ཤེས་རིག་གི་ག་རེ་ཟེར་རེད། ཤེས་ཡོན་སྲིད་བྱུས་ཨ་ནི་ཟིན་བྲིས་བཟོ་མཁན་གྱི་ཚོགས་ཆུང་ཅིག་གཏན་འབེབས་བྱས་པ་རེད། 2003གྱི་ཟླ་བ་8པའི་ཏ་རིག་20ཉིན་མོ་དེ་ལ་ཡ་ཁོང་རྣམ་ཚོས་ཟིན་བྲིས་དེ་བཟོས་པ་རེད། ཟིན་བྲིས་གཏན་འབེབས་བྱས། ཟིན་བྲིས་དང་པོ་དེ་བཟོས། ཨ་ནི་ཟིན་བྲིས་དང་པོ་དེ་ཨ་ནི་བཟོས་བྱས་བཀའ་ཤག་ལ་ཡར་ཕུལ། ཨ་ནི་བཀའ་ཤག་གིས་དེའི་ཐོག་ལ་ཡ་ཨ་ནི་ཅིག་སྣོན་འཕྲི་སྤོ་གཅོག་འདྲ་པོ་གནང་དགོས་ཡ་དེ་ག་གནང་བྱས་ནས་ཨ་ནི་ཟིན་བྲིས་དང་པོ་དེ་ཨ་ནི་ད་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཤེས་ཡོན་གྱི་བསྟི་གནས་ནང་ལ་ཕྱག་ལས་གནང་མཁན་ཡོངས་སུ་རྫོགས་པ་ལ་ཡ་བཏང་ཡོད་རེད། ཨ་ནི་སློབ་གྲྭ་ཁག་ཚོ་ལ་འདུག་སེ་བསྐུར་ཡོད་རེད། ཨ་ནི་དེ་ནས་ང་ཚོ་ཅིག་ག་རེ་ཟེར་རེད། བཀའ་བློན་ཟུར་པ་རྣམ་པ། ཨ་ནི་ད་ནང་བཞིན་ད་ཅིག་དགོན་པ་གྲྭ་ཚང་འོ་དེ་ཚང་མ་ལོག་ལ་ཡ་བཏང་བྱས་ནས་ཨ་ནི་དེའི་ཐོག་ལ་ཡ་བསམ་འཆར་ཚུར་རུག་རུག་བཟོས། བསམ་འཆར་རུག་རུག་བཟོས་བྱས་ཡང་བསྐྱར་ཤེས་ཡོན་སྲིད་བྱུས་ཀྱི་ཨ་ནི་ཟིན་བྲིས་གཉིས་པ་དེ་ད་དེའི་གནས་ཚུལ་དེ་ག་ཚང་མ་རུག་རུག་བཟོས་བྱས་ཟིན་བྲིས་གཉིས་པ་དེ་བཟོས་བྱས་ཨ་ནི་བཀའ་ཤག་ལ་ཡར་ཕུལ། ཡང་བཀའ་ཤག་གིས་དེའི་ཐོག་ལ་ཡང་བསྐྱར་མར་ཅིག་སྣོན་འཕྲི་སྤོ་གཅོག་གནང་དགོས་ཡ་དེ་ག་གནང་། འདུག་བྱས་ཟིན་བྲིས་ཐེངས་གསུམ་གྱི་བར་དུ་ཨ་ནི་ང་ཚོས་དེ་འདྲ་བྱས་ཡོད་རེད། ད་དེ་གས་དེ་ད་ཕར་བསྐུར་ནས་དེ་ནས་2004གི་ཨ་ནི་ཟླ་བ་དང་པོའི་ནང་ལ་ཡིན་པ་ཡོད། གཅིག་ལ་ཡ་ཨ་ནི་ང་ཚོ་ག་རེ་ཟེར་རེད། ལྡི་ལི་ལ་ཡ་ཚོགས་འདུ་ཞིག་ཚོགས་པ་རེད། ལྡི་ལི་ཚོགས་འདུ་ཚོགས་དེའི་ནང་ལ་ཡ་ཨ་ནི་རྒྱ་གར་གྱི་མཁས་པ་སྲོལ་རྒྱུན་གྱི་ཐོག་ལ་མཁས་པ་ཡིན་བསྡད་མཁན་འོ་དེ་འདྲས་ཨ་ནི་གདན་འདྲེན་ཞུས། ཨ་ནི་དེའི་ཐོག་ལ་ཡ་ད་དུང་དེང་རབས་ཀྱི་ཨ་ནི་ཤེས་ཡོན་རིག་པའི་ཐོག་ལ་མཁས་པ་ཡིན་བསྡད་མཁན་འོ་ཁོང་རྣམ་ཚོ་གདན་འདྲེན་ཞུས་བྱས་ཚོགས་འདུ་ཞིག་ཚོགས། ཨ་ནི་དེའི་སྐབས་ལ་དགོངས་འཆར་དེ་ག་ཚང་མ་བསྡུ་རུབ་བྱས་བྱས་ཡང་བསྐྱར་ཨ་ནི་དེ་ལ་ཡ་སྣོན་འཕྲི་སྤོ་གཅོག་བྱེད་ཡ་དེ་ག་གཅིག་བྱས་བྱས། ཨ་ནི་དེའི་རྗེས་ལ་ཡ་ག་རེ་བྱས་པ་ཟེར་ན་ང་ཚོ་ལྡེ་ར་ལྡུན་ལ་ཡ་ཚོགས་འདུ་ཚོགས་པ་རེད། 2004གི་ཟླ་བ་2པའི་ནང་ལ། དེའི་ནང་ལ་ཡ་སུ་གདན་འདྲེན་ཞུས་ཡོད་ཟེར་ན་ང་རང་ཚོའི་བོད་རིགས་ཀྱི་ཨ་ནི་ཅིག་ཤེས་ ཤེས་ཡོན་གྱི་ཨ་ནི་བསྟི་གནས་ནང་ལ་ཕྱག་ལས་རྒྱུན་རིང་པོ་གནང་མྱོང་མཁན་དང་། ཡང་ང་རང་ཚོ་བོད་རིགས་ཀྱི་མཁས་པ། འོ་དེ་འདྲས་ཨ་ནི་གདན་འདྲེན་ཞུས་བྱས་ཡང་ང་ཚོ་ཚོགས་འདུ་ཅིག་ཚོགས། ཡང་དེ་དུས་ག་ནས་དགོངས་འཆར་བྱུང་བཞག་པ་དེ་ཚོའི་ནང་ནས་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོ་སྣོན་འཕྲི་སྤོ་ལྕོག་ར་བ་ག་འདྲས་གནང་དགོས་ཀྱི་འདུག་འོ་དེ་གས་དེ་གནང་བྱས་ཨ་ནི་ཟིན་བྲིས་གཏན་འབེབས་གཅིག་གནང་བ་རེད། ད་དེ་ནས་གསུམ་པ་དེ་ལ་ཡང་ག་རེ་བྱས་པ་ཟེར་ན། ཨ་ནི་ཟླ་བ་དྲུག་པའི་ནང་ལ་ཡ། ཨ་ནི་དེང་རབས་རང་གི་ཨ་ནི་ཤེས་ཡོན་རིག་པའི་ཐོག་ལ་ཡ་ཕྱག་ལས་གནང་བསྡད་མཁན་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད། བོད་པའི་ནང་ལ་ཕྱག་ལས་གནང་མཁན། ད་ནང་བཞིན་ཡང་ཕྱི་རྒྱལ་ང་ཚོ་ལ་ཤ་ཚ་ཡོད་བསྡད་མཁན། ཡང་ཅིག་ཤེས་ཡོན་རིག་པའི་ཐོག་ལ་ཡང་ཕྱག་ལས་གནང་བསྡད་མཁན། ཡང་ད་ནང་བཞིན་ཕྱི་རྒྱལ་ལ་ཡོད་བསྡད་པའི་ང་རང་ཚོ་བོད་རིགས་ཀྱི་ཡང་དེ་ནས་ཕར་གྱི་ཨ་ནི་ཤེས་ཡོན་གྱི་ཨ་ནི་བསྟི་གནས་ནང་ལ་ཡང་ཕྱག་ལས་གནང་བསྡད་མཁན། ཁོ་རང་ཚོ་ཚུར་གདན་འདྲེན་ཞུས། ཁོ་རང་ཚོ་ཚུར་གདན་འདྲེན་ཞུས་རྗེས་ཨ་ནི་ཐོག་མར་དེ་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་མཇལ་ཁ་དང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཞུས། དེ་ནས་ང་ཚོ་ནོར་བུ་གླིང་ག་ལ་ཡང་ཨ་ནི་ཉི་མ་གསུམ་གྱི་ཚོགས་འདུ་ཅིག་ཚོགས་པ་རེད། ཚོགས་འདུ་ཅིག་ཚོགས། འོ་འདུག་སེ་བྱས་བྱས་ད་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ཟིན་བྲིས་གཏན་འབེབས་བྱེད་སྟངས་ར་བ་དེ་འོ་འདུག་སེ་གཏན་འབེབས་བྱས་བྱས་ནས་མཐའ་མ་ར་བ་དེ་ལ་ཡ་ད་དེ་གའི་ཚང་མ་གི་དགོངས་འཆར་དང་དེ་གའི་ཚང་མ་ཡར་རུག་རུག་བཟོས་བྱས་ད་དམིགས་ཡུལ་དང་མཐུན་པའི་ཐོག་ནས་ཤེས་ཡོན་སྲིད་བྱུས་ག་འདྲས་ཤིག་བཟོ་དགོས་ཀྱི་རེད། ང་ཚོ་གི་དམིགས་ཡུལ་དང་མཐུན་པའི་ཐོག་ནས་དགོངས་འཆར་འདྲ་མི་འདྲ་ག་འདྲས་སླེབས་པ་དེ་གའི་ཚང་མ་ང་ཚོ་ཡར་བདག་པོ་བརྒྱབ་ཡོད་རེད། ད་ཤེས་ཡོན་སྲིད་བྱུས་དེ་གཏན་ལ་ཕབ་ཡག་གི་དེ་འདྲས་བཟོ་ཡག་གི་དམིགས་ཡུལ་དང་མ་མཐུན་པའི་ཤེས་ཡོན་ག་རེ་ཟེར་དགོངས་ཚུལ་དེ་ཚོ་ང་ཚོས་བདག་པོ་བརྒྱབ་ཡོད་མ་རེད། གང་ཡིན་ཟེར་ན་ཤེས་ཡོན་སྲིད་བྱུས་ག་འདྲས་ཅིག་དགོས་ཀྱི་ཡོད་རེད་དེ་ང་ཚོ་དང་པོ་ཐག་བཅད་ཚར་བ་རེད། བཅད་ཚར་བ་སོང་ཙང་ཨ་ནི་ཚོགས་འདུ་འདི་གའི་དེ་ནང་ལ་ཡ་ད་དེའི་གི་བཟོ་སྟངས་བཟོ་ལུགས་དང་ཨ་ནི་བཟོ་ཕྱོགས་དེའི་ཐོག་ལ་དགོངས་འཆར་ག་རེ་བྱུང་བ་དེ་བདག་པོ་བརྒྱབ་ཡོད་རེད་མ་གཏོགས་ཡང་དེ་དང་རྦད་དེ་ཕྱོགས་འགལ་དུ་འགྲོ་བའི་གི་ཨ་ནི་དེ་གའི་དེ་ང་ཚོས་བདག་པོ་སྐད་བརྒྱབ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་དེ་གའི་དེ་ཆ་ཚང་ཅིག་ཚུར་གཏན་འབེབས་བྱས་ནས་ཨ་ནི་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་ཞུ་ཕུལ་བ་རེད། སྐྱབས་མགོན་རིན་པོ་ཆེ་ལ་སྙན་ཞུ་ཕུལ་ནས་ཨ་ནི་མར་ཐོན་བྱས་ནས་ཨ་ནི་དེ་ནས་2004ཟླ་བ་9པའི་གི་ནང་ལ་ཡ་སྐབས་13པའི་གི་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་དུས་ཨ་ནི་བརྒྱད་པ་ཆགས་ཡོད་རེད། ད་འདིའི་སྐབས་ལ་ཡ་ཨ་ནི་ང་ཚོས་གྲོས་ཚོགས་ལ་བཏང་བྱས་གྲོས་ཚོགས་རང་གི་ཐོག་ནས་ཨ་ནི་ཅིག་ཤེས་ཡོན་སྲིད་བྱུས་ཁྲིམས་ཀྱི་ཐོག་ནས་ཨ་ནི་གཏན་འབེབས་ཅིག་གནང་ཡག་དོན་དག་ལ་ཡ་གྲོས་ཚོགས་ལ་བཏང་གནང་ཟེར་བྱས་ཨ་ནི་གྲོས་ཚོགས་ལ་བཏང་བ་རེད། ཨ་ནི་གྲོས་ཚོགས་ལ་བཏང་བྱས་གྲོས་ཚོགས་ཀྱིས་དེ་ལ་ཡ་ཨ་ནི་ཐུགས་འགན་ར་བ་ཞེ་དྲག་བཞེས་གནང་བྱས་ནི་ཚོགས་ཆུང་ཁག་བགོ་བཤའ་བརྒྱབ། ཚོགས་ཆུང་ཁག་བགོ་བཤའ་བརྒྱབ་བྱས་ཚོགས་ཆུང་འདི་གའི་དེ་ནང་ལ་ཡ་ཨ་ནི་བགྲོ་གླེང་གནང་ཡག་འདི་གའི་དེ་ཆ་ཚང་ཅིག་ཨ་ནི་གནང་། ཨ་ནི་ཚོགས་ཆུང་འདི་གའི་དེ་ནང་ལ་ཡ་བགྲོ་གླེང་གནང་ཚར་བའི་རྗེས་ལ་ཡ་ཨ་ནི་དེ་ནས་གྲོས་ཚོགས་རང་གི་ནང་ལ་ཡ་ཡང་སྤྱི་ཡོངས་ཀྱི་བགྲོ་གླེང་ཅིག་གནང་། སྤྱི་ཡོངས་ཀྱི་བགྲོ་གླེང་ཅིག་གནང་བྱས་ཨ་ནི་འདིའི་ཁག་གི་དོན་ཚན་རེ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 ་ཐོག་ལ་ཡ་འགྱུར་བ་རོ་ག་འདྲས་བཏང་དགོས་འདུག་ཡང་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ད་བགྲོ་གླེང་ཅིག་གནང་བྱས་ནི་ཨ་ནི་ག་རེ་ཟེར་དགོས་རེད། དེ་བྱས་པ་རེད། ཤེས་ཡོན་སྲིད་བྱུས་དེ་གྲོས་ཚོགས་དེ་ནང་ལ་གཏན་འབེབས་གནང་། འོ་འདུག་བྱས་ད་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་བྱུང་རིམ་ར་བ་དང་ཨ་ནི་གཏན་འབེབས་གནང་སྟངས་ཀྱི་ད་ཅིག་སྙིང་པོ་ར་བ་ཅིག་ཚུར་མདོར་བསྡུས་བྱས་ཞུས་པས་ན། འོ་ད་ང་ཚོ་འདི་དེ་འདྲས་སེ་གནང་བ་རེད། མཁས་པ་མང་པོས་གསུངས་བསྡད་ཡོད། ད་ཁྱེད་རང་ཚོས་ཀྱི་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་གནང་སྟངས་དེ་ཧ་ལས་པའི་གི་དེ་མང་གཙོའི་གི་ལམ་སྲོལ་དང་མཐུན་པ་ཞེ་པོ་ཞིག་གནང་བཞག་ཤེས་མ་གཏོགས་རྒྱལ་ཁབ་ཅིག་གི་ཤེས་ཡོན་སྲིད་བྱུས་འདི་དེ་འདྲའི་གི་བར་ཅིག་རྒྱ་ཁྱབ་ལ་ཡ་མི་རེ་རེ་མི་རེ་ངོ་རེ་ལ་ཕར་བཀྲམ་དགོངས་འཆར་ཚུར་བསྡུས་དེ་འདྲའི་དེ་འདྲའི་དཔེ་བྱེད་ཡག་དེ་ཞེ་དྲག་དཀོན་པོ་རེད། ཁྱེད་རང་ཚོ་འདི་ཞེ་པོ་ཅིག་གི་བྱེད་སྟངས་འདི་ཡག་པོ་བྱས་ཤག་ཟེར་བྱས། ང་ཚོ་དགོངས་འཆར་གནང་མཁན་དེ་འདྲས་གནང་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཡ་ད་ཤེས་ཡོན་སྲིད་བྱུས་ནང་ལ་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་རྡ་རམ་ས་ལ་གངས་སྐྱིད་ཀྱི་ཉེ་འགྲམ་གྱི་ཨ་ནི་ཤོད་ལ་ཡ་ཨ་ནི་དཔེ་སྟོན་སློབ་གྲྭ་ཅིག་འདུག་བྱས་བཙུགས་ཡོད་རེད། དཔེ་སྟོན་སློབ་གྲྭ་ལ་ཡ་ད་ང་ཚོ་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་བྱས་ནས་ཨ་ནི་ཐོག་མར་ད་སློབ་གྲྭ་དེ་ག་རང་ལ་ཡ་བཙུགས་བྱས་ད་ད་ལྟ་འཛིན་གྲྭ་ལྔ་པ་ད་སླེབས་ཡོང་གི་ཡོད་རེད། འཛིན་གྲྭ་ལྔ་པ་ད་ཚུགས་ཚར་བ་རེད། ཚུགས་ཚར་བ་རེད། དེའི་ནང་ལ་ནི་ད་ཕྱོགས་ག་ས་ག་ནས་ད་ཅིག་ཚང་མ་ལོ་ཅིག་ཡི་རང་ར་བ་ཞེ་དྲག་གནང་བསྡད་ཀྱི་འདུག་ཡག་པོ་ཞེ་དྲག་འདུག་ཡག་པོ་ཨ་ནི་ཟེར་བྱས་སྤུ་གུ་འདི་ནང་ལ་བཅུག་ཡག་ལ་ཡ་ཨ་ནི་འཚང་ཁ་ར་བ་ཞིག་བརྒྱབ་བྱས་འོ་འདུག་སེ་ཡོང་བསྡད་ཀྱི་འདུག་དེ་མིན་པའི་གི་ད་ང་ཚོས་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་པའི་རྗེས་ལ་ཡ་སམ་བྷོ་ཊའི་སློབ་གྲྭ་ཡོངས་རྫོགས་པ་ལ་སློབ་གྲྭ་ཁག་ཧ་ལམ་13ཙམ་ཅིག་ཡོད་རེད། དེ་གའི་དུས་ཚོད་ནང་ལ་ཡ་ད་ཆ་ཚང་ར་བ་ཅིག་ལ་ཡ་ལག་ལེན་བསྟར་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ཕལ་ཆེར་དུས་སང་ཨ་ནི་ཤེས་ཡོན་སྲིད་བྱུས་རང་གི་ཨ་ནི་གཞི་བཟུང་བྱས་བྱས་ཨ་ནི་བསླབ་བྱས་ཡོང་བཞག་པའི་ཨ་ནི་སྤུ་གུ་འདི་ག་དེ་ད་སམ་བྷོ་ཊ་སློབ་གྲྭ་གཞན་པའི་ནང་འཛིན་གྲྭ་དྲུག་པར་སླེབས་ཀྱི་ཡོད་རེད། གཞན་དེའི་སྔོན་གྱི་འདི་ག་དེ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་འདི་ག་དེ་ཐོག་མ་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཤེས་ཡོན་སྲིད་བྱུས་གཞི་བཟུང་བྱས་བྱས་ཨ་ནི་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་ཨ་ནི་ང་རང་ཚོ་རང་གི་སྐད་ཡིག་མ་གཏོགས་ཅིག་གི་ཨ་ནི་སྐད་ཡིག་གཞན་པ་མ་བསླབ་ཡག་དང་ཨ་ནི་འཛིན་གྲྭ་བཞི་པ་ནས་གཞི་ནས་ཨ་ནི་ཨིན་ཇི་བསླབ་ཡག་འགོ་བཙུགས་ཡག་བྱས་པ་དེའི་གི་སློབ་ཕྲུག་དེ་གས་ད་དུས་སང་འཛིན་གྲྭ་དྲུག་པ་ལ་ཡ་འདུག་སེ་སླེབས་ཡོང་གི་རེད། ད་དུས་སང་འཛིན་གྲྭ་དྲུག་པ་སླེབས་སོང་ན་ཨ་ནི་ཧ་ལམ་ད་ང་ཚོའི་ག་རེ་ཟེར་དགོས་རེད། དེ་རེད་དེ། ཉམས་ཞིབ་གནང་མཁན་རེ་ཕྱིན་པ་ཡིན་ན་ཉམས་ཞིབ་གནང་ཐུབ་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ཁོང་ཚོ་འཛིན་གྲྭ་གཞན་པ་སླེབས་བྱས་གཞན་པ་མ་ནས་ཅིག་ཨིན་ཇི་སྦྱངས་བྱས་ཡོང་མཁན། ད་ཤེས་ཡོན་སྲིད་བྱུས་འདིའི་འོག་ནས་འཛིན་གྲྭ་བཞི་པ་ནས་མི་ཤུགས་ཅིག་གིས་ཨིན་ཇི་མ་སྦྱངས་པ་བྱས་ཡོང་མཁན། འོ་འདི་གས་དེ་མཉམ་དུ་འཛིན་གྲྭ་དྲུག་པའི་ནང་ལ་ཡ་སླེབས་ཡོང་གི་ཡོད་དུས་ཙང་ནས་སློབ་གྲྭ་གཞན་པ་བྱས་ཕར་སླེབས་ཡོང་དུས་ཙང་ནས་དེ་དུས་ག་ནས་ད་དངོས་གནས་དྲང་གནས་ཀྱི་ཤེས་ཡོན་སྲིད་བྱུས་འདིའི་གི་འོག་ནས་སྤུ་གུ་འདི་གས་དེ་ད་ཅི་ག་རེ་ཟེར་དགོས་རེད། ཤེས་ཡོན་ཐོག་ལ་ཡ་ཨ་ནི་ཉམས་རྒུད་འགྲོ་གི་འདུག་པས། ཨ་ནི་ཅིག་སྔོན་མ་རྩིས་བྱས་ན་ཡར་རྒྱས་ཕྱིན་འདུག་ག་འདྲ་ཕྱིན་འདུག་ད་དེ་ཉམས་ཞིབ་གནང་མཁན་ཕྱིན་པ་ཡིན་ན་ཨ་ནི་ཧ་ལམ་ཚོད་ཐིག་གི་རེད་བསམ་གྱི་འདུག་གཞན་མ་གཏོགས་ཅིག་ད་ལྟ་བར་དུ་ཨ་ནི་ཅིག་གསུང་བསྡད་མཁན་ཚོས་རྩ་བའི་ཉམས་ཞིབ་ར་ཅིག་གནང་ཐུབ་ཡོད་ཀྱི་རེད། དེ་ཡིན་ནའི་ད་དཔྱིས་ཕྱིན་པའི་ཉམས་ཞིབ་གནང་ཡག་གི་སྡིངས་ཆ་ར་བ་དེ་དང་དུས་ཚོད་ར་བ་དེ་ཏག་ཏག་ཅིག་རེད་ཡོད་མ་རེད་བསམ་བསམ་ར་ཅིག་ངས་འདུག་སེ་དྲན་བསྡད་ཀྱི་ཡོད། ད་དུས་སང་འཛིན་གྲྭ་དྲུག་པའི་ནང་སླེབས་ཀྱི་ཡོད་དུས་ཙང་ནས་འཛིན་གྲྭ་དྲུག་པ་ནས་ད་སྤྱི་ཡོངས་ཀྱི་གཞན་པའི་ཨ་ནི་མཉམ་དུ་ལ་ཡ་ད་འདྲེས་འགྲོ་དུས་ཙང་ནས་ཨ་ནི་ཁོའི་སྐབས་ལ་ཡ་ཨ་ནི་ཏན་ཏན་ཅིག་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་ལོ་ལྟར་བོད་མིའི་སློབ་གྲྭ་དེ་དག་གི་ནང་ནས་སློབ་ཕྲུག་1000་ལྷག་ཙམ་འབྲིང་རིམ་གོང་མའི་སློབ་སྦྱོང་ཐོན་ནས་སོ་སོའི་དགོས་འདུན་དང་སྤྱི་ཚོགས་ཀྱི་འཕྲལ་ཕུགས་དགོས་གལ་ལ་གཞིགས་པའི་ཉེ་བའི་གཙུག་ལག་རབ་འབྱམས་པ་དང་ཆེས་མཐོའི་གཙུག་ལག་རབ་འབྱམས་པ། འཕྲུལ་རིག་དང་ལས་རིགས་སོགས་སློབ་གཉེར་གནང་བཞིན་ཡོད། ད་ཆ་བོད་རིགས་ན་གཞོན་སྟོང་ཕྲག་མང་པོ་སློབ་སྦྱོང་མཐར་སོན་ཏེ་གཞུང་སྒེར་ཚོགས་སྡེ་ཁག་གི་ལས་དོན་ཆེ་ཕྲ་སྣ་ཚོགས་ནང་ལས་ཁུར་ཞུ་མུས་དང་། བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་དོན་དང་འབྱུང་འགྱུར་བོད་གསར་པའི་འཛུགས་སྐྲུན་གྱི་ལས་དོན་ཐོག་ཁ་ཡོད་ལག་ཡོད་ཀྱི་ཞབས་འདེགས་ཞུ་ཐུབ་ཀྱི་ཡོད་པ་རེད། སྤྱིར་བཏང་ངའི་ས་ཁམས་དང་ཨ་ནི་ས་གཞིས་ཀྱི་འཛུགས་སྐྲུན་གྱི་གནས་སྟངས་ཐོག་ལ་ཡང་སློབ་སྦྱོང་མང་པོ་བྱས་ཡོད་དུས་ཙམ་པ། ད་ལྟ་འཆར་འགོད་ལས་ཁུངས་ནང་ལ་ཡོད་པའི་ཨ་ནི་འཆར་གཞི་འགོད་ཡག་གི་ལས་གཞི་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཆགས་ཡོད་ཙང་། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡང་བཙན་བྱོལ་གཞུང་ནང་ལ་འཆར་གཞི་འགྲོ་སྟངས་ཆ་ཚང་ཉམས་མྱོང་ལོན་ཐུབ་པ་དང་། ད་ག་ནང་བཞིན་ད་ལྟ་སྤྱི་ཁྱབ་འཆར་འགོད་པའི་འགན་འཛིན་བྱས་དེ་འདྲས་བྱས་བྱས་ཞུ་བསྡད་མི་ཞུ་མུས་རེད། ཧྥུལ་བྷྲའིཊ་གི་འདི་འདྲའི་སློབ་ཡོན་ཐོག་ལ་ཡང་ཡིག་ཚད་བཏང་ནས་བོད་པ་ཡིན་པའི་ཆ་ནས་འདི་འདྲའི་སློབ་སྦྱོང་བྱེད་ཡས་ཀྱི་ཡང་གོ་སྐབས་ཅིག་རག་བྱུང་། ཕ་གི་ལ་སློབ་སྦྱོང་བྱས་བྱས་ལོ་གཉིས་སློབ་སྦྱོང་བྱས་བྱས་མཐའ་མ་དེ་ལ་ཚུར་རང་འཇགས་ཡོང་བྱས། ད་ལྟ་དེ་ང་རང་ཚོ་དྷ་རམ་ས་ལ་ལ་ཡ་བོད་གཞུང་བདེ་ལེགས་སྨན་ཁང་ནང་ལོགས་ལ་ཡ་སྨན་པ་བྱས་བྱས། ཨ་ནི་ང་རང་གི་སློབ་སྦྱོང་བྱེད་རྒྱུ་དེ་གས་དེ་ག་ལ་གང་འཚམ་ཅིག་བེད་སྤྱོད་བཏང་ཐུབ་ཡས་དང་ནུས་པ་བཏོན་ཐུབ་ཡས་ཀྱི་ཨ་ནི་ཐབས་ཤེས་བྱས་དང་བྱེད་མུས་ཡིན། མ་འོངས་པ་ཡིན་ནའི་ང་རང་གི་དམིགས་ཡུལ་ཡིན་ན་ཨ་ནི་ཅིག་སོ་སོའི་གི་རིགས་གཅིག་རྐང་འཛིན་ཐོག་ནས་སློབ་སྦྱོང་གི་ཚད་དེ་ཡར་རྒྱས་བཏང་བྱས། ཨ་ནི་ཅིག་བོད་པ་ཡིན་པའི་ཆ་ནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡས་དང་སོ་སོའི་ཅིག་མི་རིགས་ལ་ཡིན་ནའི་རེད། ཞབས་འདེགས་ག་ཚོད་ཐུབ་ཐུབ་སྒྲུབ་ཡས་ཀྱི་དམིགས་ཡུལ་འདྲ་བོ་ཞིག་ཡོད། ངའི་མིང་ལ་བཀྲ་ཤིས་ཕུན་ཚོགས་ཡིན། ང་ཊི་སི་ཝི་སློབ་གྲྭ་གི་ཨ་ནི་སློབ་ཕྲུག་ཟུར་པ་ཡིན། ང་ད་ལྟ་ཨ་ནི་JNU མཐོ་སློབ་ནང་ཨ་ནི་M.Phil ནང་ཨིན་ཊར་ནེ་ཤ་ནལ་ལོ་བྱེད་ཀྱི་ཡོད། ཨ་ནི་ད་ལྟ་ང་ཇཱ་མིயா་མི་ལ་ཨིས་ལཱ་མིயா ཡུ་ནི་ཝར་སི་ཊི་ལ་M.Phil International Studies བྱེད་ཀྱི་ཡོད། ཨ་ནི་མ་འོངས་པ་ལ་མུ་མཐུད་ནས་རིགས་གཅིག་རྐང་འཛིན་གྱི་ཐོག་ནས་འགྲོ་ཡས་ཡིན། ཨ་ནི་བྱས་ཙང་ཨ་ནི་མ་འོངས་པ་ལ་M.Phil PhD International Studies སྒང་ལ་མུ་མཐུད་ནས་བྱེད་ཡས་ཡིན། སྤྱི་ལོ་1959་ལོར་གོང་ས་མཆོག་རྒྱ་གར་དུ་བཙན་བྱོལ་དུ་ཕེབས་རྗེས། གངས་ལྗོངས་བོད་ས་ཡོངས་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་རྣམ་པས་དབུས་གྲྭ་བཙུན་1325་ཙམ་ཞིག་བཙན་བྱོལ་དུ་ཕེབས་ཡོད་པ་དེ་དག་དེ་སྔའི་བོད་ཀྱི་ནང་ཆོས་ཀྱི་ཐོས་བསམ་དང་། འཆད་ཉན་སྒོམ་སྒྲུབ་སོགས་སྔར་རྒྱུན་བཞིན་མི་ཉམས་རྒྱུན་འཛིན་སླད། རྒྱ་གར་ས་གནས་སྦག་སར་བོད་བརྒྱུད་ནང་བསྟན་ཆོས་རིག་འཛིན་སྐྱོང་སློབ་གཉེར་ཁང་ཐོས་བསམ་ཐར་འདོད་གླིང་ཞེས་པ་གསར་འཛུགས་གནང་བ་རེད། སྦག་ས་ཆོས་སྒར་དུ་ཚ་བ་ཆེ་བའི་རྐྱེན་གྱིས་ས་ཆུ་མ་འཕྲོད་པར་དགེ་འདུན་པ་མང་པོ་འདས་གྲོངས་སོགས་ཀྱི་དཀའ་ངལ་ལ་བརྟེན་རྒྱུད་གྲྭ་སྟོད་སྨད་ད་ལོར་དུ་གནས་སྤོ་དང་། གདན་ས་ཆེན་པོ་སེ་ར་དགའ་ལྡན་དང་། འབྲས་སྤུངས་གཙོས་ཆོས་བརྒྱུད་ཆེན་པོ་བཞིའི་འདུས་ཚོགས་རྣམས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ཁོངས། བོད་མིའི་གཞིས་ཆགས་གསར་འཛུགས་གནང་བའི་མོན་གྷོ་ཌི་དང་བེ་ལ་ཀོ་བི་གཉིས་སུ་གནས་སྤོས་གནང་། རིམ་བཞིན་བོད་ནས་གྲྭ་བཙུན་ཁྱོན་བསྡོམས་7000་ལྷག་ཙམ་བཙན་བྱོལ་དུ་ཕེབས་ནས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་དགོན་སྡེ་གྲྭ་ཚང་རྣམས་ཕྱག་བཏབ་གནང་ཡོད་པ་རེད། ད་ལྟའི་ཆར་བྱས་ན་བཀྲ་ཤིས་ལྷུན་པོ་ལ་ན་ད་ཅིག་རིག་གཞུང་དུ་གཙོ་བོ་དབུས་གཙང་ནང་ལ་གདན་ས་ཆེན་པོ་བཞི་ནང་བཀྲ་ཤིས་ལྷུན་པོ་དང་ཆེ་ཤོས་བོད་ལ་ཡིན་ན་གྲྭ་པ་5000་ཡོད་རེད། ད་ལྟའི་བོད་པ་ཁོ་རང་སྐམ་ཐག་བཞག་ཡོད་ན་འདི་ནང་ད་ཁ་ཚང་མི་20་ཡོད་ཀྱི་མ་རེད། ཡིན་ན་ད་ལྟ་ཅིག་མིང་མ་ལག་ཏུ་ཅིག་ཡོད་དེ་ཧི་མ་ལ་ཡའི་རི་རྒྱུད་སྐུ་དྲིན་བརྟེན་ནས་ཁོང་ཚོས་མི་བོད་རིག་གཞུང་དེ་འཛིན་ཡག་རོགས་པ་བྱས་ནས་ད་ཁོ་རང་ཚོ་ལུང་པ་ལ་དགོན་པ་ཡོད་རེད། ཕ་མ་ཡོད་རེད། ས་ཞིང་ཡོད་རེད། ཁོ་ཚོ་རྒྱ་གར་རང་བཙན་རེད། འདི་གལ་ཆེ་བ་མ་ཚད་དེ། བོད་ཀྱི་རིག་གཞུང་དེ་གཙོ་བོ་བྱས་འདིར་ཕེབས་པར་ཚང་མ་སློབ་སྦྱོང་གནང་། འདིར་སློབ་སྦྱོང་གནང་། སློབ་གྲྭ་དབྱིན་ཇི་ཧིན་དུ་དོག་ཚ་སྦྱང་བོད་སྐད་དེ་གཙོ་བོ་དང་དོན་ཐོག་ཧི་མ་ལ་ཡའི་མི་ཡིན་ནས་ཁོང་ཚོ་བོད་ཡིག་མ་ཤེས་མ་ཀློག་མ་ཤེས་དང་བྲིས་མ་ཤེས་ཧ་ལམ་ཡོད་མ་རེད། ད་ལྟའི་ཆར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་དབུ་ཁྲིད་རྣམ་པ་དང་བླ་སྤྲུལ་དགེ་བཤེས་འདུས་མང་ཡོངས་ནས་སྐུ་ངལ་འཛེམས་མེད་ཀྱིས་རང་རང་སོ་སོའི་ཆོས་བརྒྱུད་ཀྱི་བཤད་སྒྲུབ་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་ཐོག་དགོན་སྡེ་གྲྭ་ཚང་200་ལྷག་ཙམ་གསར་འཛུགས་ཟིན་པ་དང་། ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་སྤེལ་བའི་རིག་གནས་གསར་བརྗེ་ཆེན་མོའི་སྐབས་དགོན་པ་གྲྭ་ཚང་དང་དཔེ་མཛོད་ཁང་སོགས་ཚང་མ་རྩ་གཏོར་བཏང་རྗེས་སློབ་གཉེར་བྱེད་སའི་བསྟི་གནས་མེད་པ་དང་། དེས་རྐྱེན་པས་བོད་ནས་གྲྭ་བཙུན་བརྒྱ་ཕྲག་མང་པོ་ལོ་ལྟར་བཙན་བྱོལ་དུ་འབྱོར་དང་འབྱོར་བཞིན་པ་ལ། ཆོས་རིག་ལས་ཁུངས་ནས་སློབ་ཡོན་གྱིས་མཚོན་པའི་ཐོས་བསམ་སློབ་གཉེར་གྱི་ལམ་སྟོན་དང་བཅས། རྒྱལ་བའི་བསྟན་པ་རིན་པོ་ཆེ་འདི་བཞིན་བཙན་བྱོལ་ཁྲོད་དུ་སླར་གསོ་བྱེད་པའི་མཁས་གྲུབ་བྱེ་བའི་འབྱུང་གནས་ཀྱི་རྟེན་གཞི་བཙུགས་ཡོད་པ་དང་། དེ་བཞིན་ཧི་མ་ལ་ཡའི་མི་རིགས་དང་ཆེན་པོ་ཧོར་སོགས་ཀྱི་མི་མང་ལ་བོད་བརྒྱུད་ནང་བསྟན་ཆོས་ལུགས་རིག་གནས་བཅས་བཙན་བྱོལ་སྤྱི་ཚོགས་ནང་ནང་ཆོས་དང་རིག་གནས་ལ་སློབ་སྦྱོང་གནང་རྗེས། སོ་སོའི་སྤྱི་ཚོགས་ནང་རིག་གནས་རྒྱུན་མཐུད་དར་སྤེལ་གྱི་ཞབས་འདེགས་གང་ཐུབ་ཞུ་ཐུབ་བཞིན་ཡོད། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་འདུས་པའི་ཆོས་ཚོགས་ཐེངས་དང་པོ་ཕྱི་ལོ་1963ལོར་དབུ་འཛུགས་བསྐྱངས་པ་ནས་བཟུང་། ཕྱི་ལོ་2009ལོ་བར་ཆོས་ཚོགས་ཐེངས་10ཚོགས་གནང་ཡོད་རེད། ཆོས་ཚོགས་སྐབས་དུས་སོ་སོར་གྲོས་ཆོད་འཇོག་གནང་མཛད་པ་ཁག་འབྲེལ་ཡོད་ཆོས་རིག་ལས་ཁུངས་དང་། ཨ་ནི་དགོན་པ་དགོན་སྡེ་ཁག་ནས་ལག་བསྟར་ཞུ་བཞིན་ཡོད། ཆོས་ཚོགས་དེ་ཡང་རྒྱས་པ་དང་བསྡུས་པ་རེས་མོས་ཀྱིས་གོ་སྒྲིག་ཞུ་གི་ཡོད་རེད། ཆོས་ཚོགས་རྒྱས་པའི་སྐབས་སུ་བླ་ཆེན་དབུ་ཁྲིད་རྣམ་པ་དང་། མཁན་པོ་བླ་སྤྲུལ་མཁས་དབང་བཅས་གདན་ཞུ་གནང་བ་དང་། ཆོས་ཚོགས་བསྡུས་པའི་སྐབས་དབུ་ཁྲིད་བླ་ཆེན་རྣམ་པའི་སྐུ་ཚབ་དང་མཁན་པོ་བླ་སྤྲུལ་མཁས་དབང་བཅས་གདན་འདྲེན་ཞུ་གི་ཡོད་རེད། ཡང་ཆོས་ཚོགས་རྒྱས་བསྡུས་གཉིས་མ་ཡིན་པར་དམིགས་བསལ་ལྷན་ཚོགས་གོ་སྒྲིག་ཞུ་དགོས་པ་དེ་འདྲ་ཡང་བྱུང་ཡོད། ཉེ་བའི་ཆར་ལ་ཕྱི་ལོ་2009སྤྱི་ཟླ་3པའི་ནང་ལོགས་ལ་ཆོས་ཚོགས་ཐེངས་10པ་དེ་ཚོགས་གནང་ཡོད་རེད། དེའི་སྐབས་ལ་གྲོས་ཆོད་དོན་ཚན་དགུ་དང་ཟུར་ཅན་གྲོས་ཆོད་གཅིག་བཅས་འཇོག་གནང་མཛད་ཡོད་རེད། དེའི་ནང་ལ་གྲོས་ཆོད་དོན་ཚན་གལ་ཆེ་འདྲ་པོ་ཆ་བཞག་པ་ཡིན་ན། བཙན་བྱོལ་བོད་ཀྱི་ཆོས་དོན་ལྷན་ཚོགས་ཀྱི་ཁྲིམས་བཟོ་གནང་རྒྱུ། ད་ག་ནང་བཞིན་ཆོས་བརྒྱུད་ཁག་གི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས། ད་ག་ནང་བཞིན་ཆོས་བརྒྱུད་ཁག་གི་དགེ་བཤེས་མ་དང་མཁན་པོ་མ་གི་མཚན་གནས་གཏན་འབེབས་གནང་རྒྱུ་སོགས་བཀའ་བསྡུར་གནང་ཡོད་རེད། ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཆོས་སྡེ་ཁག་མ་ཡིན་པ་ཟུར་སྦྱོང་སྡེ་ཚན་ཁག་བོད་གཞུང་ཟློས་གར་ཚོགས་པ། ལྡི་ལི་བོད་ཁང་། ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་། བོད་ཀྱི་དཔེ་མཛོད་ཁང་། འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་སྡེ་ཚན་ཁག་དྲུག་ཡོད་པ། དེ་དག་སོ་སོའི་དམིགས་ཡུལ་གཞིར་བཟུང་ལས་འགུལ་སྣེ་མང་སྤེལ་བཞིན་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཁྱོན་གྱི་རྒྱལ་ཁབ་ཕལ་ཆེ་བར་ཞབས་ཀྱིས་བཅགས་ཏེ། ད་ལྟའི་ཆར་འཛམ་གླིང་ཡུལ་གྲུ་ཕལ་ཆེ་བའི་ནང་བོད་ཀྱི་ནང་ཆོས་ལ་དོ་སྣང་དད་མོས་བྱེད་མཁན་དུང་ཕྱུར་མང་པོ་འཕེལ་བཞིན་པ་དང་། ཆོས་བརྒྱུད་སོ་སོའི་བླ་སྤྲུལ་དགེ་བཤེས་རྣམ་པས་འབད་བརྩོན་གནང་བའི་གྲུབ་འབྲས་སུ། ནུབ་ཕྱོགས་ཡུལ་གྲུ་ཕལ་ཆེ་བའི་ནང་བོད་ཀྱི་ནང་ཆོས་རིག་གཞུང་གི་བསྟི་གནས་སྟོང་ཕྲག་ལ་ཉེ་བ་གསར་འཛུགས་ཐུབ་ནས། ད་ཆ་རྒྱལ་བའི་བསྟན་པ་རིན་པོ་ཆེ་ས་སྟེང་འདིར་མི་ནུབ་རྒྱུན་འཁྱོངས་ཐུབ་ངེས་ཀྱི་གཞི་རྩ་བརྟན་པོ་བཙུགས་ཡོད་པ་དང་། ད་དུང་འཛམ་གླིང་ཡུལ་གྲུ་མང་པོའི་ནང་སངས་རྒྱས་བསྟན་པ་རྒྱས་བཞིན་པའི་ཐོག་ཚན་རིག་ཐོག་ཚད་མཐོའི་གཟུར་གནས་མཁས་དབང་མང་པོས་ཀྱང་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་ཡིན། བོད་གངས་ཅན་གྱི་ལྗོངས་སུ་ཡོད་གསུང་ཡས་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ལ་བཅས་པའི་བླ་ཆེན་དབུ་འཛིན་ཡོངས་རྫོགས་དེ་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས། ཨ་ནི་ད་ལྟའི་གི་ཆ་ལ་རྒྱ་གར་གཙོས་པའི་གི་འཛམ་བུ་གླིང་རྒྱལ་ཁབ་དེ་ཚོ་གི་ནང་དུ་ལས་ཨ་ནི་བསྟན་པ་དགོན་པ་ད་ག་ནང་བཞིན་གྱི་བསྟན་པ་འཛིན་མཁན་གྱི་སྐྱེས་བུ་དེ་ནི་བླ་མ་སྤྲུལ་སྐུ་ཨ་ནི་གྲྭ་པ་ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆོས་ཚོགས་བཙུགས་ཡག་གི་ཐོག་ལ་བསམ་བློ་ཞིག་བཏང་ཡིན་ན། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་ཁྱོན་ནས་བྱུང་མ་མྱོང་བ་ཞིག་ད་ལྟའི་ཆ་ལ་ཡར་རྒྱས་བྱུང་བ་རེད། ཡིན་ན་ཡར་རྒྱས་བྱུང་ཡག་འདི་ཉི་མ་གཅིག་གཉིས་ནང་ལ་རྨི་ལམ་ནང་བཞིན་བྱུང་བ་མ་རེད། འདི་རྫུ་འཕྲུལ་གཏན་ནས་བྱས་ཡག་མ་རེད། བོད་གངས་ཅན་གྱི་ལྗོངས་སུ་བོད་མི་དེ་ཚོ་སོ་སོའི་ལུང་པ་གི་ཐོག་ལ་སོ་སོ་རང་དབང་ཞིག་བསྡད་རྒྱག་པའི་སྐབས་སུ་རྒྱ་མི་གུང་ཁྲན་ཏང་གི་བཙན་དབང་བྱས་ང་ཚོ་སྐྱབས་བཅོལ་ཡོང་དགོས་ཆགས་རེད། སྐྱབས་བཅོལ་ཡོང་བའི་སྐབས་སུ་ང་ཚོ་སྐད་མི་ཤེས། ཡི་གེ་མི་ཤེས། ལོ་རྒྱུས་ཀྱི་མི་ཤེས། དེ་འདྲའི་བྱས་ནས་སོ་སོའི་གི་ཨམ་ཕྲག་གི་ནང་དུ་ཕོར་པ་ཡང་ཁུར་ཡ་མེད་མཁན་བྱས་ནས་སླེབས་རྒྱག་མཁན་གྱི་སྐྱབས་བཅོལ་པ་ཅིག་དེང་སང་གི་དུས་ཚོད་ལ་ཨ་ནི་འཛམ་བུ་གླིང་ཚང་མ་ཧ་ལས་དགོས་ཡ་ཅིག་གི་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དེ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་དེ་ཚོས་ད་ལྟའི་གི་ཆ་ལ་རྒྱལ་སྤྱིའི་གི་ནང་ལ་བཀྲམ་ཡོང་དུས། དེང་སང་གི་ཐོག་ལ་ཕྱི་རྒྱལ་གྱི་ཁག་ལ་བསམ་བློ་ཅིག་བཏང་ཡིན་ན་ཡང་། ཨ་ནི་ཧ་ཅང་གི་ཆོས་ཚོགས་མང་པོ། ཨ་ནི་ཆོས་ཚོགས་གྲངས་ཀ་གི་ཐོག་ལ་བསམ་བློ་བཏང་ཡིན་ན་ཆོས་རིག་ལས་ཁུངས་ཀྱི་ད་ལྟ་སྤྱི་བཏང་གི་རྩ་བའི་ཆ་ནས་ང་ཚོ་ཉམས་ཞིབ་བྱེད་བཞིན་པ་ཡིན་ཏེ། མདོར་བསྡུས་ནས་ཞུ་ཡ་ཡིན་ན། དཔེར་ན་བླ་མ་ཆེ་ཁག་གི་ནང་ནས། དཔེར་ན་དགེ་ལུགས་ཕྱོགས་ནས་བསམ་བློ་བཏང་ཡ་ཡིན་ན་བཟོད་པ་རིན་པོ་ཆེ་འདྲ་བོ། ད་ག་ནང་བཞིན་རྙིང་མའི་ས་སྐྱ་རིན་པོ་ཆེ། དེ་ནང་བཞིན་གཅིག་གི་བཀའ་བརྒྱུད་འདྲ་བོ་ཅིག་ཡིན་ན་དེ་ནས་ད་ལྟ་འདི་ཀ་ལུ་རིན་པོ་ཆེ། དེ་ནང་བཞིན་གཅིག་གི་མདོར་ན་ས་སྐྱ་གི་ཆོས་ཚོགས་ཀྱི་ཆོས་བརྒྱུད་ཁག་གི་དེ་ཚོ་རེ་རེ་གི་ཆོས་ཚོགས་ཡན་ལག་ལ་བྱས་ཡ་ཡིན་ན་དེང་སང་སྟོང་ཕྲག་མང་པོ་ཅན་གྱི་ད་ལྟའི་གི་ཆ་ལ་ཨ་ནི་བཙུགས་ཐུབ་ཡ་རེད། དེ་ཚོ་རེ་རེ་གི་ཐོག་ནས་ཨ་ནི་བསྟན་པ་དང་སེམས་ཅན་གྱི་དོན་ལ་ཨ་ནི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་བསམ་བློ་བཏང་ཡ་ཡིན་ན། ཨ་ནི་ང་ཚོ་ད་བཤད་དགོས་ཡ་ཡིན་ན་བཤད་མི་ཐུབ་ཅིག་དེ་འདྲ་གནང་གི་ཡོད་རེད། བྱས་ཙང་དེ་ཚོ་ད་ལྟ་དཔེ་དང་ཉུང་མཐའ་ལ་བྱས་ན་སྟོང་ཕྲག་གསུམ་བཞི་ཙམ་ཅིག་ཕྱི་རྒྱལ་ལ་ཆོས་ཚོགས་གཅིག་པོ་ལ་བསམ་བློ་བཏང་ཡ་ཡིན་ན་ད་ལྟ་དེ་ཡོད་རེད། དགོན་སྡེ་གྲངས་ཀ་དེ་ཚོ་དེ་ད་ལྟ་ང་ཚོ་དྲུང་ཆེ་གི་ད་ཕལ་ཆེར་དེའི་གྲངས་ཀ་དང་དེའི་དེ་རེད་དེ་གསུང་གི་ཡོད་རེད། བྱེད་དུས་ཆོས་རིག་ལས་ཁུངས་ཀྱི་ཡང་ད་ལྟའི་གི་ཆ་ལ་ཨ་ནི་དེ་ཚོ་གི་ཐོག་ལ་ང་ཚོ་ཆོས་ཚོགས་ཁག་དེ་ཚོ་ཚང་མས་ཀྱི་ཆོས་ཚོགས་རེ་རེ་གི་ཐོག་ལ་ང་ཚོ་ཞིབ་འཇུག་བྱས་ནས་ཨ་ནི་བླ་མ་དང་དེ་ག་ནང་བཞིན་གྱི་སྤྲུལ་སྐུ་ཆོས་ཚོགས་འདེབས་པ་པོ་སུ་ཡིན། དེ་ག་ནང་བཞིན་གྱི་ཆོས་བརྒྱུད་རེ་རེ་གི་ནང་དུ་ལ་ཨ་ནི་ད་ལྟ་ཆོས་ཚོགས་ག་ཚོད་ཅིག་བཙུགས་ཡོད་དེ་ཚོ་ཐོག་ལ་ང་ཚོ་ད་ལྟ་ཉམས་ཞིབ་བྱས་ནས་ལས་ཀ་ད་ལྟ་འཕྲོ་ཆེན་སུ་ད་ལྟ་ལྷག་ཡོད། བྱེད་དུས་ད་ལྟ་ཞུ་བ་ནང་བཞིན་གྱི་གི་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་ཕེབས་ནས་ད་ལྟ་ཞུ་བ་ནང་བཞིན་དེ་འདྲའི་གི་བསྟན་པ་དགོན་པ་བཙུགས་ཡོད་རེད། དེ་ཙམ་དུ་མ་ཟད། ཨ་ནི་1963ནས་བཟུང་སྟེ་ཨ་ནི་དཔེར་ན་ཆོས་ཚོགས་འགོ་དང་པོ་བཙུགས་ནས་ད་ལྟའི་གི་བར་དུ་ཆོས་ཚོགས་ཐེངས་10ཚུགས་པ་རེད། བྱེད་དུས་ང་ཚོ་ད་ལྟའི་གི་ཆ་ལ་གོང་ས་སྐྱབས་མགོན་ཆེན་པོའི་དབུ་འོག་དཔུང་འདེགས་བྱས་ནས་ཆོས་ཚོགས་ཚུགས་ཡ་དེ་རྒྱ་མི་གུང་ཁྲན་ཏང་གི་དེང་སང་རྒྱལ་ཁབ་ཀྱི་ཆབ་སྲིད་ལ་དགོས་མཁོ་ཚོགས་ནས་དགོས་མཁོ་དང་བསྟུན་ནས་ཆོས་ཚོགས་ཚུགས་བསྡད་ཡ་དེ་འདྲ་མ་རེད། ང་ཚོའི་ཆོས་ཚོགས་འདི་མང་གཙོའི་ལམ་སྲོལ་གཞི་བཟུང་བྱས་ནས་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་དང་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ཆོས་ཚོགས་ཐེངས་དང་པོ་ནས་ད་ལྟའི་གི་བར་དུ་ཆོས་ཚོགས་ཐེངས་10ཚུགས་གནང་རེད། བྱེད་དུས་དེ་ཚོ་ཚང་མ་ཡང་ཨ་ནི་སྤྱིར་ནང་པ་སངས་རྒྱས་པ་བྱེ་བྲག་བོད་གངས་ཅན་གྱི་ལྗོངས་སུ་དར་སོང་ཡས་ཀྱི་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་འཆད་སྤེལ་བྱེད་སྟངས་དེ་ག་ནང་བཞིན་གྱི་ཡར་རྒྱས་བཏང་ཡ་སྤྲུལ་སྐུ་ངོས་འཛིན་བྱེད་སྟངས། དེ་ག་ནང་བཞིན་གྱི་ད་སང་གདན་ས་ཁག་གི་ཨ་ནི་ཁྲིམས་དང་སྒྲིག་གཞི་སྒྲིག་འཛུགས་བྱེད་སྟངས་དེ་ཚོ་བྲིས་པ་དེ་ཨ་ནི་སྔོན་མའི་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་ག་རེ་ཡོད་པ་དེ་ག་ནང་བཞིན་བྱས་ནས་ཨ་ནི་ད་ལྟའི་གི་ཆ་ལ་ང་རང་ཚོ་ད་ལྟ་གཅིག་གི་འཛིན་སྐྱོང་གནང་ཡ་དང་ཨ་ནི་ཁྲིམས་དང་སྒྲིག་གཞི་བཟོ་ཡ་དང་ཁྲིམས་དང་སྒྲིག་གཞི་གང་བཟོས་ཡོད་པ་དེ་ཆོས་རིག་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་དགོན་སྡེ་ཁག་ལ་བརྟེན་ནས་ད་ལྟ་ཕྱག་ལས་གནང་དང་གནང་བཞིན་པ་རེད། བྱས་ཙང་དེ་བྱེད་དུས་ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་དེ་ཚོ་གིས་ཡང་ཨ་ནི་མཛད་པ་འཕྲིན་ལས་སྐྱོང་སྟངས་ཀྱི་ཐོག་ལ་ད་ལྟའི་གི་ཆ་ལ་བསམ་བློ་བཏང་བ་ཡིན་ན། རྒྱ་མི་གུང་ཁྲན་ཏང་གིས་བོད་ལ་ཞེ་པོ་བྱེད་ཀྱི་ཡོད། དངུལ་འགྲོ་སོང་ཞེ་པོ་ཅིག་བཏང་གི་ཡོད་ཚུལ་མང་པོ་ཅིག་གསུང་གི་ཡོད་རེད་དེ། དོན་དམ་དངོས་ཡོད་ཀྱི་གནས་ཚུལ་ལ་བལྟས་ཡ་ཡིན་ན་དེ་ཚོ་ཚང་མ་རྫུན་མ་རྫུན་རྐྱང་། གྲྭ་པ་གྲངས་ཀ་དེ་ཚོ་ཡང་དམག་མི་ལ་དཔེ་དེ་དུས་ཚོད་ལ་བགོས་ནས་ཤེས་བྱ་ལྟ་སྐོར་པ་ལ་བསྟན་ཡ་གི་ཆེད་དུ་ལ་ཨ་ནི་གྲྭ་པ་རྫུན་མ་བཟོ་ཡ། འདོན་པ་འདོན་ཡ་དེ་ཚོ་ཡང་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་བྱས་བསྡད་ཡ་དེའི་བཟོ་འདྲ་ཞིག་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་མ་རེད། ད་ལྟའི་གི་དུས་ཚོད་ལ་གང་བོད་ཀྱི་སྔོན་མའི་གི་སྐབས་སུ་ཨ་ནི་དཔེ་དེ་མཐོང་བ་བརྒྱུད་པའི་ཕྱག་ལས་ག་རེ་ཡོད་པ་དེ་ག་ནང་བཞིན་བྱས་ནས་ཨ་ནི་གྲྭ་ཚང་དེ་ཚོ་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་ཨ་ནི་ད་ལྟའི་གི་ཆ་ལ་ཚོགས་ཆོས་ར་ཚུགས་ཡ་དང་དེ་ག་ནང་བཞིན་གྱི་བསླབ་པ་སློབ་གཉེར་གནང་ཡ་དེ་ཚོ་བྱས་ཡོང་དུས་ཨ་ནི་ད་ལྟའི་གི་ཆ་ལ་ཇི་སྲིད་ཨ་ནི་བོད་རང་དབང་ལྡན་པའི་གི་ཨ་ནི་ལས་དོན་མ་འགྲུབ་ཀྱི་བར་དུ་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན་ཆ་ཚང་བྱེད་ཐུབ་ཡ་ཅིག་གི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡོད་པ་ནང་བཞིན་ཅིག་གི་ད་ལྟའི་གི་ཆ་ལ་ཨ་ནི་ཆ་ཚང་ཚུགས་ཐུབ་ཡ་ཅན་གྱི་དེ་འདྲའི་གི་གནས་ཚུལ་ཅིག་ཆགས་ཡོད་རེད་ངས་ཞུ་ཡ་དེ་ཡིན། ད་ལྟའི་ཆར་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་སྤྱི་ཚོགས་སུ་དགོན་སྡེ་གྲངས་230ཙམ་ཡོད། བོད་ནང་རྒྱ་དམར་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་དང་གཏོང་བཞིན་པའི་ངན་བྱུས་ལ་བརྟེན་ནས། དགེ་འདུན་པ་ཞལ་གྲངས་32000ཙམ་ཡོད་པ་རྣམས་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་ནང་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་བསླབ་པ་སློབ་གཉེར་གནང་བཞིན་ཡོད་པ་རེད། ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་ནང་ཆོས་དང་རིག་གཞུང་འབྲེལ་བའི་སློབ་གཉེར་བསྟི་གནས་ཁང་ཁོངས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་ནི་སྤྱི་ལོ་1967ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོས་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུའི་མཐུན་འགྱུར་རོགས་རམ་འོག་གསར་འཛུགས་གནང་། དེ་ཡང་ཐོག་མར་ཝཱ་ར་ཎ་སི་ལེགས་སྦྱར་གཙུག་ལག་སློབ་ཁང་གི་འོག་དམིགས་བསལ་ཡན་ལག་གི་ངོ་བོར་འཛིན་སྐྱོང་བྱས་ཀྱང་། 1977ལོར་སློབ་ཁང་གི་ལས་དོན་གྲུབ་འབྲས་ལ་བསྐྱར་ཞིབ་ངོས་བཞེས་ཀྱིས་རྒྱ་གར་གཞུང་ཤེས་རིག་ལས་ཁུངས་ཀྱི་རིག་གཞུང་སྡེ་ཚན་ཁྱབ་ཁོངས་སུ་རང་སྐྱོང་སྡེ་ཚན་གྱི་གནས་ཚད་གནང་། དེ་བཞིན་དཔལ་འབྱོར་གྱི་རྒྱབ་སྐྱོར་ཆ་ཚང་རྒྱ་གར་དབུས་གཞུང་ནས་གནང་། དེ་རྗེས་མུ་མཐུད་ཡར་རྒྱས་གཟེངས་སུ་ཐོན་པ་བྱུང་སྟབས་སྤྱི་ལོ་1988ཟླ་བ་4པའི་ཚེས་5ཉིན་ཆེས་མཐོའི་གཙུག་ལག་སློབ་ཁང་གི་Deemed University་གོ་མིང་བསྩལ་གནང་མཛད། མཐོ་སློབ་ཁང་འདི་ནི་བོད་ཀྱི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་སའི་ལྟེ་གནས་ཤིག་ཡིན་པ་མ་ཟད། ཉམས་ཞིབ་ཁང་གཙོ་བོའི་གྲས་ཤིག་ཀྱང་ཡིན་པས། ཕ་མེས་ནས་བརྒྱུད་པའི་བོད་མི་རིགས་ཀྱི་ཁྱད་ནོར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་རིས་སུ་མ་ཆད་པའི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་བྱེད་སའི་གཅིག་པུ་དེ་ཡིན། རྡ་ས་བོད་ཀྱི་དཔེ་མཛོད་ཁང་དེ་ནི་སྤྱི་ལོ་1970ཐམ་པའི་ལོར་༧གོང་ས་༧སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་གསར་འཛུགས་གནང་། སྐབས་དེར་བོད་ནས་གདན་དྲངས་པའི་རྩ་ཆེའི་སྐུ་གསུང་ཐུགས་རྟེན་ཁོངས་རྒྱལ་བའི་བཀའ་འགྱུར་པོད་ཆ་ཚང་དང་། བསྟན་འགྱུར་གྱི་པོད་ཆ་ཚང་། ཆོས་ལུགས་རིས་མེད་ཀྱི་བླ་མ་གོང་མ་མང་པོའི་གསུང་པོད་དང་རྣམ་ཐར། ཞལ་ཐང་དང་དེ་བཞིན་གནའ་རྫས་རིན་ཐང་ཅན་ཁག་བདག་གཉེར་གནང་ཡོད། དཔེ་མཛོད་ཁང་འདི་ནས་བོད་ཀྱི་ནང་ཆོས་དང་སྐད་ཡིག་སློབ་གཉེར་ཁྱབ་སྤེལ་དང་། བོད་དང་བོད་མིར་འབྲེལ་བའི་མཁས་དབང་དང་ཉམས་ཞིབ་པ་ཁག་ལ་མཐུན་འགྱུར་རོགས་རམ། ནང་ཆོས་དང་བོད་ཀྱི་ལོ་རྒྱུས་དེབ་ཐེར་པར་སྐྲུན་སོགས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་གལ་ཆེའི་ཕྱག་ལས་གནང་མུས་ཡིན། ང་ཚོ་དེ་ལ་སྡེ་ཚན་ཁ་ཤས་ཅིག་གི་ཐོག་ནས་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་འཛིན་སྐྱོང་སྡེ་ཚན་ཅིག་བྱས། ད་ག་ནང་བཞིན་དེ་ལ་འགྲེམས་སྟོན་ཁང་ཅིག་བྱས། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་ཤེས་རིག་ཞིབ་འཇུག་ཉམས་ཞིབ་ཁང་ཟེར་ཅིག་བྱས། དེ་ག་ནང་བཞིན་གྱི་ཨ་ནི་དཔེ་མཛོད་ཀྱི་སྡེ་ཚན་ད་ཕྱག་དཔེ་གསུང་རྟེན་ཁང་གི་སྡེ་ཚན་གཅིག་དང་། ཨ་ནི་དེ་མིན་པའི་ད་བོད་སྐད་མ་ཡིན་པའི་སྐད་ཡིག་གཞན་དག་ གཙོ་བོ་ཨིན་ཇི་བྱས་བྱས་དེ་མིན་པའི་ཕལ་ཆེར་ལུང་པ་30་གྲངས་ཅིག་ཡོད། དེ་འདྲས་ཀྱི་སྐད་ཡིག་ཐོག་ལ་ཡོད་བསྡད་མཁན་གྱི་ད་དཔེ་མཛོད་ཀྱི་སྡེ་ཚན་གཅིག་ཨ་ནི་ད་ག་ནང་བཞིན་གྱི་ངག་རྒྱུན་སྡེ་ཚན་གཅིག་ཨ་ནི་ད་སྒྲ་དང་བརྙན་པར་གྱི་སྡེ་ཚན་གཅིག་ཨ་ནི་ཚན་རིག་གི་སྡེ་ཚན་བྱས་བྱས་ནས་ད་སྡེ་ཚན་གང་ལ་གང་འཚམ་མང་པོ་ཅིག་ཡོད་རེད། ད་གང་ལྟར་འདི་སྡེ་ཚན་འདི་གས་ཚང་མས་ཀྱི་ཨ་ནི་ཧིན་དིའི་སྡེ་ཚན་གཅིག་ཡོད་རེད། ད་རིམ་པས་རིམ་པས་རྒྱ་སྐད་སྡེ་ཚན་གཅིག་མགྱོགས་པོ་བཟོ་ཐུབ་ཡ་རེ་བ་བྱེད་བསྡད་ཀྱི་ཡོད། དེ་བྱེད་དུས་ད་འདི་གས་སྡེ་ཚན་འདི་གས་ཀྱི་ད་དམིགས་ཡུལ་འདྲ་བོ་དང་གཅིག་དམིགས་བཀར་ས་འདྲ་བོ་དེ་ག་རེ་ཟེར་ན། ང་རང་ཚོ་གི་བོད་པའི་ཆོས་དང་ཨ་ནི་ཐུན་མོང་མ་ཡིན་པའི་རིག་གཞུང་དེ་སོ་སོ་ལུང་པའི་ནང་ལ་ད་ཉག་ཕྲ་བོ་ཞེ་པོ་ཅིག་ཆགས་ནས། ད་ལོ་ངོ་50་ལྷག་དེའི་རིང་ལ་ཨ་ནི་ད་རྒྱ་ནག་གཞུང་གིས་ཆེད་དུ་གཉེར་ནས་ད་རྩ་མེད་བཟོ་ཡས་ཀྱི་ལས་འགུལ་ཅིག་རབ་དང་རིམ་པ་བསྟར་བྱས་ནས་ཨ་ནི་ཉག་ཕྲ་བོ་ཞེ་པོ་ཅིག་ཆགས་བྱས་ནས། ཨ་ནི་སོ་སོའི་མི་གིས་སོ་སོའི་ཆོས་དང་སོ་སོའི་རིག་གཞུང་ལ་དོ་སྣང་བྱས་ན་ཨ་ནི་འདི་ཚབས་ཆེན་ཞེ་པོ་ཅིག་ཆགས་བསྡད་ཀྱི། ད་འདི་ལོ་རྒྱུས་ཆ་ཚང་མཁྱེན་མཁྱེན་པ་རེད། ད་ངས་ཞིབ་ཚགས་བཤད་དགོས་ཀྱི་མི་འདུག་ད་གང་ཅི་གཉན་འཕྲང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་སྐྱབས་བཅོལ་བསྡད་བསྡད་མཁན་གྱི་བོད་མི་ཚོ་ལ་ཡིན་ན་ཡང་ཁོ་མིའི་ལུང་པ་ལ་ཡོད་ཙང་མཐུན་རྐྱེན་ལ་སོགས་པ་གང་ལ་ཅི་བྱས་ནས་མ་འདང་བའི་གནས་ཚུལ་དཀའ་ངལ་ཡོད་རེད། དེ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོས་ཀྱི་ད་ཡང་དག་པའི་དབུ་ཁྲིད་པའི་འོག་ནས། ཨ་ནི་ང་རང་ཚོའི་གི་སྐྱབས་བཅོལ་ལ་ཡོད་བསྡད་མཁན་ཚོའི་གི་ད་ཅིག་གི་ངོ་བོ་འདྲ་མི་འདྲ། སློབ་གྲྭའི་ངོ་བོ་ཡིན་ན་ཡང་འདྲ། དེ་མིན་པའི་གི་ཅིག་ཡང་ཤེས་རིག་ད་སློབ་གཉེར་བྱེད་ཡས་ཀྱི་ངོ་བོ་ཡིན་ན་ཡང་འདྲ། ཅིག་མཐོ་སློབ་ཀྱི་ངོ་བོ་ཡིན་ན་ཡང་འདྲ། ཨ་ནི་སྒེར་སོ་སོས་བཙུགས་པའི་ཚོགས་པའི་ངོ་བོ་ཡིན་ན་ཡང་འདྲ། གཞུང་གི་ཐོག་ནས་ཡིན་ན་ཡང་འདྲ། ངོ་བོ་འདྲ་མི་འདྲ་ཅིག་གི་ཐོག་ནས་ང་ཚོས་གི་དཀའ་ལས་བརྒྱབ་ཡོད་རེད། ཡག་ཐག་ཆོད། དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་ད་ལྟ་ལོ་50་ལྷག་ཙམ་ཅིག་ད་བཙན་བྱོལ་སླེབས་ནས་ད་ཕྱི་མིག་ཅིག་ལྟ་ཡོང་དུས། ད་མིའི་ལུང་པར་བསྡད་ནས་མཐུན་རྐྱེན་མ་འདང་བ་དེ་འདྲའི་གི་འོག་ནས་ལྟ་ཡོང་དུས་ནི། དངོས་གནས་ཡག་ཐག་ཆོད་ཅིག་དཔག་ཚོད་ཀྱི་བྱུང་ཤག་བསམ་པ་ཅིག་ཕྱོགས་གཅིག་ནས་དེ་རེད། གཉིས་ནས་བོད་པའི་ཆོས་དང་རིག་གཞུང་འདི་ད་ང་ཚོ་བོད་མི་ཚོས་ཀྱི་སོ་སོ་གི་སྲོག་ནང་བཞིན་བྱས་ནས་གཅེས་སྤྲས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་མི་གཞུང་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་བོད་པ་ཟེར་མཁན་དེ་ཆེས་ཀླ་ཀློ་རེད། ཆེས་རྗེས་ལུས་རེད། ཆེས་མུན་ནག་རེད། ཨ་ནི་བོད་དང་རྒྱ་མི་ཁ་བྲལ་བཏང་མཁན་བོད་པའི་ཆོས་དང་རིག་གཞུང་རེད། འདི་ཚོ་མེད་པ་བཟོ་དགོས་རེད་ཟེར་གྱི། ད་གིན་ངས་གོང་དུ་ཞུས་པ་ནང་བཞིན། འོ་ད་ག་རེ་ཟེར། བསམ་པ་ངན་པ་སྦྱོར་བ་རྩུབ་པ་ཚང་མ་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་གསེར་ས་འོག་ལ་ཡོད་ནས་འོད་ནམ་མཁའ་ལ་ཁྱབ་ཟེར་བའི་དཔེ་ལྟར། ང་ཚོ་ཆོས་དང་རིག་གཞུང་དེ་ཁོ་རང་ཅིག་ང་ཚོ་ག་རེ་ཟེར་དགོས་རེད། ལོ་ཁ་ཤས་ཅིག་ནང་དར་བཞག་པ་མིན་པ། མི་རབས་ནས་མི་རབས་ནས་བྱུང་བསྡད་མཁན་ཅིག་དང་། དེའི་རྒྱུ་མཚན་ཡང་དག་པ་ཡོད་བསྡད་མཁན་ཅིག་དང་། དེའི་གཞི་རྩ་ཁོ་རང་འཚེ་མེད་ཞི་བའི་ལམ་དང་བྱམས་པ་དང་སྙིང་རྗེ་གཞི་རྩ་བཞག་བསྡད་པའི་ལམ་ཅིག་ཡིན་ཙང་། ཁོ་འཛམ་བུ་གླིང་ཞི་བདེ་ལ་དགའ་མཁན་དང་། བྱམས་པ་དང་སྙིང་རྗེ་ལ་དགའ་མཁན། འགྲོ་བ་མིའི་ཡ་རབས་སྤྱོད་བཟང་ལ་དགའ་མཁན་ཚང་མས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས། ཨ་ནི་ད་ཆ་དངོས་གནས་འཛམ་བུ་གླིང་ཡོངས་རྫོགས་ནང་ལ་ད་བོད་པ་ཟེར་དུས་དགའ་པོ་བྱེད་ས་ཅིག་དང་། བོད་པའི་ཆོས་དང་རིག་གཞུང་ཟེར་དུས་དེ་དངོས་གནས་ཞིབ་འཇུག་དང་སློབ་གཉེར་བྱེད་འོས་པ་གཏིང་ཟབ་པོ་ཡོད་བསྡད་མཁན། རྒྱུ་མཚན་ཡོད་བསྡད་མཁན། འགྲོ་བ་མིའི་གི་བདེ་སྐྱིད་སྤེལ་ཡས་དང་སྡུག་བསྔལ་སེལ་ཡས་ལ་ནི་རིན་ཐང་ཡོད་བསྡད་མཁན། ནུས་པ་ཡོད་བསྡད་མཁན་དེ་འདྲ་ཅིག་ངོས་འཛིན་བྱས་བྱས་ནས། ད་དཔེ་དེ་ཨིན་ཇི་སྐད་མ་གསུངས་ན་ཌི་མཱནཌ་ཞེ་པོ་ཅིག་དེ་སྒོ་ཟེར་མཁན་མང་པོ་ཞེ་པོ་ཅིག་ཡོད་རེད། བོད་མི་བཙན་བྱོལ་དུ་འབྱོར་རྗེས་རྒྱ་གར་དང་ཕྱི་རྒྱལ་མི་མང་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་གོ་རྟོགས་ཁྱབ་སྤེལ་གནང་མཁན་སྒྲིག་འཛུགས་དགོས་པར་གཟིགས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་གཉིས་ནས་ལྡི་ལི་བོད་ཀྱི་ཁང་པ་འདི་སྤྱི་ལོ་1965་ཟླ་བ་10་པའི་ནང་བཙུགས་གནང་བ་རེད། དུས་དེ་ནས་བཟུང་བོད་ཀྱི་ནང་ཆོས་ངོ་སྤྲོད་དང་རིག་གཞུང་ཁྱབ་སྤེལ། ཉམས་ཞིབ་པ་མཐུན་རྐྱེན་འགྲེམས་སྟོན་ལས་རིགས། དཔེ་དེབ་པར་སྐྲུན་སོགས་ཀྱི་ལམ་ནས་བོད་ཀྱི་ཆོས་དང་རིག་གཞུང་ཁྱབ་སྤེལ་གང་ལེགས་གནང་དང་གནང་བཞིན་ཡོད། ད་ལྟའི་ཆ་ལ་ད་ལས་དོན་དང་ཆགས་སྟངས་ཀྱི་ཆ་ནས་ག་འདྲས་སེ་ཡོད་རེད་ཟེར་ན། ང་ཚོས་འགྲེམས་སྟོན་ཁང་དེ་གལ་ཆེན་པོ་གཅིག་བརྩི་གི་ཡོད་རེད། འགྲེམས་སྟོན་ཁང་ནང་ལ་ཨ་ནི་བོད་ཀྱི་སྐུ་གསུང་ཐུགས་རྟེན། ཨ་ནི་ད་ག་ནང་བཞིན་མཆོད་པའི་ཡོ་བྱད། ཨ་ནི་ད་ག་ནང་བཞིན་འཛིན་ཆས་ལ་སོགས་པ། ཨ་ནི་དངོས་རིགས་རྩ་ཆེན་པོ་དེ་འདྲའི་འགྲེམས་སྟོན་བྱས་བྱས། ཕྱི་ནང་སྐྱེ་བོ་མང་པོ་ཅིག་གིས་ད་ལྟའི་དོ་སྣང་དང་ག་ཟེར་རེད། ཡིད་སྨོན་རུ་བྱེད་ས་ཆགས་བསྡད་ཡོད་རེད། ཨ་ནི་དཔེ་མཛོད་ནང་ལ་རྒྱལ་བའི་བཀའ་བསྟན་འགྱུར་གྱིས་མཚོན་པའི་ཨ་ནི་གསུང་འབུམ་དང་ད་ག་ནང་བཞིན་ཡིག་ཆ་གཞན་དག་ད་ཆོས་དང་རིག་གནས་ལོ་རྒྱུས་ལ་སོགས་པ་དང་འབྲེལ་བ་ཡོད་པའི་ད་ཡིག་ཆ་མང་པོ་ཅིག་འདུག་གསོག་ཉར་བྱས། ཨ་ནི་ད་ག་ནང་བཞིན་དབྱིན་ཇིའི་སྐད་ཐོག་ལ་གང་ལ་གང་འཚམ་ཅིག་བོད་ཀྱི་ཆོས་དང་རིག་གཞུང་། ནང་པའི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་དཔེ་དེབ་གང་མང་མང་ཅིག་འདུག་བྱས་བྱས། གཉིས་རེད། དཔེ་མཛོད་དང་འགྲེམས་སྟོན། པར་སྐྲུན་དང་ད་ཞིབ་འཇུག་གི་སྡེ་ཚན་རེ་ཞིག་ཡོད་རེད། ཨ་ནི་ཞིབ་འཇུག་འདིའི་ནང་ལ་ ཨ་ནི་བོད་ཀྱི་ད་ག་ནང་བཞིན་ནང་པའི་ཨ་ནི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་ད་ག་སོ་རེད། བརྗོད་གཞི་དེ་འདྲའི་ཐོག་ལ་ཨ་ནི་ཞིབ་འཇུག་བྱེད་མཁན་ར་བོ་གང་ལ་གང་འཚམ་ཡོང་གི་ཡོད་རེད། ཨ་ནི་དེ་ཚོའི་ཞིབ་འཇུག་གནང་བཞག་པའི་ད་ཡིག་ཆ་དེ་ཚོ་པར་སྐྲུན་བྱེད་ཡག་དང་། ད་ག་ནང་བཞིན་བོད་ཡིག་གི་ཕྱག་དཔེ་རྩ་ཆེ་བ་དེ་འདྲས་ཡང་དབྱིན་ཇི་ལ་སོགས་པ་དེ་འདྲའི་ནང་ལ་ཕར་ཕབ་བསྒྱུར་བྱས་ཅིང་ཡང་དེབ་བཟོ་ཡ་ལ་སོགས་པ། འོ་དེ་འདྲས་ཀྱི་ལས་དོན་བྱས་ནས་ཉམས་ཞིབ་དང་པར་སྐྲུན་གྱི་སྡེ་ཚན་ཅིག་བྱས། དེ་ནང་ཉམས་ཞིབ་དེ་ཁོངས་ལ་ང་ཚོས་སློབ་ཡོན་ཅིག་ཕུལ་བྱས། སམ་བྷོ་ཊ་སློབ་ཡོན་ཟེར་ཅིག་ཕུལ་བྱས། ཡང་ཉམས་ཞིབ་ཀྱི་སློབ་ཡོན་ཅིག་ཕུལ་ཡག་གི་འགོ་ཅིག་དེ་སྔ་ནས་བཙུགས་བྱས་ད་དུ་འགྲོ་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་རང་བཞིན་ལྡན་པའི་ཨ་ནི་བགྲོ་གླེང་ཚོགས་འདུ་དེ་འདྲའི་གཞི་རྒྱ་ཆེན་པོ་དེ་འདྲའི་ཁག་ད་ཕལ་ཆེར་གསུམ་བཞི་ཅིག་ནི་མ་མཐའ་ཚུགས་ཡོད་རེད། རྒྱལ་སྤྱིའི་རྩ་ཆེའི་རོལ་དབྱངས་དུས་སྟོན་ཟེར་ཅིག་བོད་ཁང་ནས་གོ་སྒྲིག་ཞུས་བྱས་ཏེ་འཛམ་བུ་གླིང་གི་ས་ཆ་10་15་ཅིག་ནི་རེད། ཕལ་ཆེར་13་ཙམ་མེད་འགྲོ། འདི་འདྲའི་ཅིག་ལ་ཡ་ཚུགས་ཅིག་གཞི་རྒྱ་ཆེན་པོ་དང་ཚང་མས་དགའ་མོས་ཆེན་པོ་བྱས་བྱས་ད་འདི་དཔེ་ག་སོ་རེད། དོན་སྙིང་ལྡན་པ་རུ་ཞིག་དང་ཨ་ནི་ཕུན་སུམ་ཚོགས་པ་ཞེ་པོ་བྱུང་སོང་། འདུག་སེ་བསྔགས་བརྗོད་ཞུ་མཁན་མང་པོ་ཡོང་གི་འདུག། བོད་གཞུང་ཟློས་གར་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་རིག་གཞུང་འཁྲབ་སྟོན་ཐོག་ནས་བོད་དོན་དྲིལ་བསྒྲགས་དང་། བོད་ཀྱི་ཟློས་གར་སྒྱུ་རྩལ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བཅས་ཀྱི་ཆེད་དུ་དེ་སྔའི་གཞུང་ཞབས་རྙིང་པ་ཁག་ཅིག་ལ་འགན་འཁུར་གནང་ནས་སྤྱི་ལོ་1959་ཟླ་བ་8་པའི་ཚེས་11་ཉིན་བཙུགས་གནང་བ་ཞིག་རེད། བོད་གཞུང་ཟློས་གར་ཚོགས་པ་བཙུགས་དགོས་ཡག་གི་དམིགས་ཡུལ་ཁོ་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་པའི་གི་ཨ་ནི་ང་རང་ཚོ་གི་དྲིལ་བསྒྲགས་དེ་ཨ་ནི་འཛམ་གླིང་ནང་ལ་ཡ་ཁྱབ་ཡག་གི་ཆེད་དུ་ལ་ཡ་ཨ་ནི་ག་ཟེར་བ་རེད་ད། ཡིག་ཆ་དང་དེ་འདྲའི་གཅིག་པོ་མེད་པ་བྱས་བྱས་ནས་འཁྲབ་སྟོན་སྒྱུ་རྩལ་ལམ་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས་བྱེད་དགོས། དེ་ཚོ་ཨ་ནི་སྟོན་ཐུབ་ན་དགོས་པ་རྒྱུ་མཚན་ཡོང་གི་འདུག་ཟེར་ནས་བཀའ་ཕེབས་པ་ནང་བཞིན་གྱི་ཐོག་མར་བཙུགས་ཡག་གི་དམིགས་ཡུལ་དེ་དེ་རེད་པ། ཟེར་དུས་འདི་བཙུགས་བྱས་ནས་སྤྱི་ལོ་1959་སྤྱི་ཟླ་11་པའི་ཚེས་སྤྱི་ཟླ་11་ནང་ལ་ཡང་ཐོག་མར་བཀའ་བློན་སྦུག་ལ་ཡང་ཁོ་རང་ཚོ་གི་འཁྲབ་སྟོན་དང་པོ་དེ་བྱས་པ་རེད། དེ་བྱས་ནས་སྤྱི་ལོ་1960་ཐམ་པ་སྤྱི་ཟླ་4་པའི་གི་ཏ་རིག་9་ནས་11་བར་དུ་ལ་ཡང་ཨ་ནི་རྒྱལ་ས་ལྡི་ལི་ནང་ལ་ཡང་ཨེ་ཕྲོ་ཨེ་ཤི་ཡ་གི་ཚོགས་འདུ་ཞིག་ཚུགས་འདུག་བ། འོ་འདིའི་ནང་དེ་ལ་ཡང་ཨ་ནི་ཟློས་གར་གྱི་མར་བཅར་བྱས་ནས་ཨ་ནི་སྐབས་དེ་དུས་ག་ནས་དེའི་ནང་ལ་ཡང་རྒྱ་གར་གྱི་སྲིད་འཛིན་བགྲེས་གཞོན་རེད། ད་ག་ནང་བཞིན་གྱི་གཞུང་གི་ཨ་ནི་གཞུང་འཛིན་པ་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་རྒྱལ་ཁབ་ཁག་གི་སྐུ་མགྲོན་ཨ་ནི་རྒྱལ་ཁབ་ཁག་ད་ལྟ་ཨེ་ཕྲོ་ཨེ་ཤི་ཡ་ཁོ་རའི་ནང་ལ་ཡང་རྒྱལ་ཁབ་ཁག་19་གི་སྐུ་ཚབ་དང་ད་ག་ནང་བཞིན་ང་རང་ཚོ་བོད་གཞུང་གི་ཨ་ནི་སྐུ་ཚབ་བྱས་བྱས་ནས་དེ་ཚོའི་མདུན་ལ་ཡང་ཨ་ནི་ཐོག་མ་ད་གཟིགས་ཕུད་དེ་ཨ་ནི་བོད་ཆོལ་ཁ་གསུམ་གྱི་གཞས་སྣ་རེད། ད་ག་ནང་བཞིན་གྱི་བོད་ཀྱི་གཟུ་ཤན་འབྲོག་གསུམ། ཨ་ནི་དེ་དང་གཙོས་པའི་གི་ཨ་ནི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བོད་པའི་གི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་བྱས་ནས་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་བྱས་ནས་ཐོག་མར་ཨ་ནི་མ་གི་ལ་ཡ་གཟིགས་ཕུད་ཕུལ་ནས་སྐབས་དེ་དུས་དྲིལ་བསྒྲགས་ཞེ་པོ་ཅིག་ཡག་པོ་བྱུང་གནང་ཡོད་རེད། བོད་གཞུང་ཟློས་གར་ཚོགས་པ་ནས་ད་བར་རྒྱ་གར་དང་ཕྱིའི་རྒྱལ་ཁབ་མི་འདྲ་བ་ཁག་28་ནང་བོད་ཀྱི་ཐུན་མོང་མ་ཡིན་པའི་ཟློས་གར་སྒྱུ་རྩལ་འཁྲབ་སྟོན་གནང་ནས་བོད་དོན་དྲིལ་བསྒྲགས་དང་ལྷ་མོའི་འཁྲབ་གཞུང་ལ་བསྟོད་བསྔགས་ཆེན་པོ་ཐོབ་ཡོད་པ་རེད། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ཡོད་པའི་ཟློས་གར་དགེ་རྒན་ཚོར་ཡང་ཟབ་སྦྱོང་སོགས་གནང་ཡོད། ལོ་50་འདིའི་ནང་ལ་ཡིན་ན་ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་31་ནང་ལ་ཡང་འཁྲབ་སྟོན་བྱུང་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་ཁག་31་གི་དེའི་ནང་ལ་ཡང་ད་སོ་ལུང་པ་དཔེར་ན་ཨ་རི་ཆ་བཞག་གི་ཡིན་ན་ཕལ་ཆེར་ཨ་རི་སི་ཊེཊ་50་ཡོད་རེད། ང་ཚོས་ཕལ་ཆེར་30་ནང་ལ་འཁྲབ་སྟོན་བསྐྱོད་ཡོད་རེད། ད་ག་ནང་བཞིན་ད་ཡོ་རོབ་ག་ས་ག་ལ། ཨ་ནི་དེ་ནས་ད་འཁྲབ་སྟོན་བསྐྱོད་ནས་སྐབས་དེ་དུས་མི་མང་ལ་ཡང་ད་ང་ཚོའི་བོད་པའི་གི་ག་སོ་རེད། ཟློས་གར་གྱི་འཁྲབ་སྟོན་ལམ་ནས་བོད་པའི་གི་ཆས་གོས་རེད། གོམས་གཤིས་རེད། འོ་དེ་ཚོའི་གྲངས་ཀ་དེ་ཚོ་བས་ཞིབ་པོ་ཅིག་གིས་ད་ཕ་གི་གསལ་པོ་སྟོན་ཐུབ་ཡ། ད་ག་ནང་བཞིན་གྱི་འཁྲབ་སྟོན་སྔོན་ལ་ཡིན་ན་ཟློས་གར་དབུ་འཛིན་མཆོག་ནས་བོད་པའི་ད་ལོ་རྒྱུས་གསུང་ཡ་ལ་སོགས་པའི་དྲིལ་བསྒྲགས་ཧ་ལས་པའི་ཡག་པོ་བྱུང་། དེའི་སྒང་ལ་ཡ་ཨ་ནི་ང་ཚོས་དེ་ནས་ད་བོད་པའི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་ཨ་ནི་ཟློས་གར་འཁྲབ་སྟོན་སྒྱུ་རྩལ་བསླབ་བྱས་ནས་ཨ་ནི་སློབ་གྲྭ་ཁག་ལ་ཡ་དགེ་རྒན་བཏང་གནང་གི་ཡོད་རེད། ཟེར་དུས་ལོ་50འི་ནང་ལ་ཡ་ང་ཚོས་ཀྱི་ཟློས་གར་འོས་སྦྱོང་ཐེངས་དྲུག་སྤྲད་ཡོད་རེད། དེའི་ནང་དེ་ལ་ཕལ་ཆེར་སློབ་ཕྲུག་ཕོ་མོ་བསྡོམས་པས་110་ཙམ་ཅིག་ད་འདི་གས་འདི་ང་རང་ཚོ་ད་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་སློབ་གྲྭ་ཁག་85འི་ནང་ལ་དགེ་རྒན་སླེབས། ད་ག་རང་ང་ཚོ་ཟློས་གར་དེ་ནས་ཕར་བཏང་ཡོད་རེད། ད་ག་ནང་བཞིན་གྱི་ཕ་གའི་ད་ལྟ་ཟློས་གར་དགེ་རྒན་ཡོད་བསྡད་པ་དེ་ཚོ་ལ་ཡིན་ནའི་ང་ཚོས་ཀྱི་ལོ་50འི་ནང་ལ་ཕལ་ཆེར་ཐེངས་ཟབ་སྦྱོང་ཁོ་རང་ཟློས་གར་ཐེངས་བརྒྱད་དགུ་ཅིག་འདུག་སྤྲད་ཡོད་རེད། དེ་དེ་བཞིན་གྱི་ཨ་ནི་ང་རང་ཚོ་བོད་པའི་གི་ད་སྒྲ་སྙན་འདི་སྒྱུ་རྩལ་འདི་ད་བོད་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཞེ་དྲག་དཀོན་པོ་ཡོད་དུས་སྔོན་མ་ང་ཚོ་དེ་དགེ་རྒན་མཚན་ལྡན་ཡོད་པའི་གི་ད་ལྟ་དགེ་ཕྲུག་དེ་འདྲ་ཉར་བྱས་ད་ཕྱིས་སུ་ད་བོད་པའི་སྤྱི་ཚོགས་ནང་ལ་ཡང་སྒྲ་སྙན་ཚོང་དེ་ཡག་པོ་ཡོད་བསྡད་པ་དེ་ཚོ་ཆ་ཚང་ང་ཚོ་ཟློས་གར་རང་ནས་མ་དེ་འདྲ་རེད། སློབ་ཁྲིད་བྱས་སྦྱངས་ནས་མར་ཕྱིན་བཞག་པ་དེ་འདྲ་རེད། དེ་འདྲས་ཀྱི་ཕན་ཐོགས་པོ་སྤྱི་ཚོགས་ནང་ལ་ཅིག་དེ་འདྲའི་རེ་བ་ཅིག་མི་འདུག་ཟེར་དུས་ང་ཚོ་བཙན་བྱོལ་དེ་སྤྱི་ཚོགས་འདིའི་ནང་ལ་59་ནས་བྱས་ནས་ད་ལྟ་བར་དུ་ལ་ཡ་ཟློས་གར་རང་གི་ཨ་ནི་ལྷ་མོའི་སྒྱུ་རྩལ་འཁྲབ་བསྡད་ཡ་དེ་59འི་གོང་གི་ལྷ་མོའི་འཁྲབ་གཞུང་དགུ་ཅིག་ཆ་ཚང་ང་ཚོས་འཁྲབ་ཀྱི་ཡོད་རེད། དེའི་སྒང་ལ་ཡ་ང་ཚོས་ད་ལྟ་རྒྱ་གར་ནང་ལ་ཡ་ད་ང་ཚོ་བཙན་བྱོལ་སླེབས་བྱས་ནས་གསར་གཏོད་བྱས་པའི་གི་ལྷ་མོ་ཁག་བརྒྱད་ཅིག་ཡོད་རེད། དེའི་ནང་ལ་ཡ་ལྕགས་ཟམ་པ་རེད། མི་ལ་རས་པ་རེད། རྒྱལ་བ་སྐུ་ཕྲེང་ལྔ་པ། ཆོས་རྒྱལ་དཀོན་མཆོག་འབངས། བྱ་མགྲིན་སྔོན་གྱི་ཟླ་བ། རྒྱལ་པོ་གོ་ཆ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་བྱས། འོ་འདི་གས་ལྷ་འཁྲབ་གཞུང་འདི་གས་འདི་གསར་གཏོད་རང་བྱས་ནས་འདི་རེད། དེ་དེ་བཞིན་གྱི་ཨ་ནི་སྤྱི་ལོ་1993་ལོ་ནས་བྱས་ནས་ང་ཚོས་ཞོ་སྟོན་རྒྱས་པ་ཟེར་བྱས་ཅིག་ཚུགས་ནས་འདིའི་ནང་དེ་ལ་ཡ་ཨ་ནི་ང་རང་ཚོ་བཙན་བྱོལ་གྱི་ད་ལྟ་གཞིས་ཆགས་ཁག་ནང་ལ་ཡོད་བསྡད་པའི་ལྷ་མོའི་སྐྱིད་སྡུག་འདི་གས། འདིའི་ནང་ལ་ཡ་ཐོག་མ་དེ་ལ་ཡ་93་ལོ་ལ་ང་ཚོ་སྐད་བཏང་དུས་ལྷ་མོའི་སྐྱིད་སྡུག་ཁག་ལྔ་ཅིག་འདུག་བ། ཁོ་རང་ཚོ་ལྔ་ཡོད་རེད། སྦེལ་ཀོབ་བྱས། ཨོ་རི་ས། བན་དྷ་ར། མོན་པ། བལ་ཡུལ། དེའི་གཞུག་ནས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གསུངས་བྱས་ནས་ད་འདི་གཞིས་ཆགས་གཞན་དག་ཁག་ལ་བྱུང་ནས་ཨ་ནི་དགོས་པ་རྒྱུ་མཚན་ཡོད་པ་བཀའ་སློབ་གནང་དུས་ག་ནས་དེའི་གཞུག་དེ་ལ་ཡ་དེ་ཀ་ལོན་སྦུག་སླེབས་རེད། དེ་ནས་མོན་གྷོ་ཅིག་སླེབས་རེད། དེ་ནས་མ་སུ་རི་བོད་ཁྱིམ་ཅིག་བྱས་ད་ལྟ་ད་ཡོད་བསྡད་པ་དེ་ལྷ་མོའི་ཁག་ཚོགས་པ་ཁག་བརྒྱད་ཅིག་ཡོད་རེད། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་འདི་ནི་བཞུགས་སྒར་རྡ་རམ་ས་ལར་1997་ལོར་གསར་འཛུགས་གནང་བ་ཞིག་རེད། དེའི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ལག་ཤེས་སྒྱུ་རྩལ་སྲོལ་རྒྱུན་དང་འབྲེལ་བའི་སློབ་ཁང་དང་བཟོ་གྲྭ། ལྷ་བྲིས། ཟངས་བཟོ། ཤིང་བཟོ། ཚེམ་བཟོ་དང་། རིག་གནས་གཞན་ཡང་སྦྱོང་བརྡར་གནང་སའི་རིག་གཞུང་བསྟི་གནས་ཁང་བཅས། བོད་ཀྱི་རིག་གནས་དང་ལག་རྩལ་སྲོལ་རྒྱུན་ཁག་མི་ཉམས་རྒྱུན་འཛིན་གོང་འཕེལ་གཏོང་རྒྱུ་བཅས་ཡིན། ཨ་ནི་1984་ལ་ཡ་ནོར་བུ་གླིང་གི་ད་ལྟ་ཆགས་ས་གི་ས་ཆ་དེ་ང་ཚོས་ཐབས་ཤེས་བྱས། ཨ་ནི་88་ལ་ཡ་ཨ་བོས་ཨ་ནི་འགོ་བཙུགས་བྱས་འདུག་སེ་བྱས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་དེ་ནང་ལོགས་ལ་ཡ་ཐོག་མའི་ཆ་ལ་བྱས་པ་ཡིན་ན་ཨ་ནི་འདི་ག་ཚོད་ཅིག་གི་མི་མང་པོ་ཅིག་དང་འདི་ག་ཚོད་ཅིག་གི་རྒྱ་སྐྱེད་ཅིག་ཐུབ་ཀྱི་རེད་བསམ་པའི་སེམས་ཀྱི་ནང་ལོགས་ལ་ཡ་མེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་ཅིག་གི་ཨ་བོའི་ལས་ཀ་འགོ་བཙུགས་ཀྱི་བཙུགས་ཀྱི་དང་མཉམ་དུ་ལ་ཡ་ཨ་ནི་གཙོ་བོ་བོད་ནས་ཨ་ནི་གསར་པ་འབྱོར་བའི་ཨ་ནི་མི་ཚོ་ལ་ཡ་ཨ་ནི་ལས་ཀ་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་བྱས་བྱས་འདུག་སེ་བྱས་ནས། ཨ་ནི་ང་ཚོ་སྡེ་ཚན་མང་པོ་ཅིག་ཚུགས་ཐུབ་པ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ལྟའི་ཆ་ལ་ཡ་ང་ཚོ་རྟེན་བཞེངས་ཀྱི་སྡེ་ཚན་ཡོད་རེད། རྟེན་བཞེངས་ཀྱི་སྡེ་ཚན་དེ་ད་ཐུན་མོང་མ་ཡིན་པ་ཕལ་ཆེར་ད་འདི་ལས་ལྷག་ཡོད་མ་རེད་ཟེར་ཅིག་བཤད་པ་ཡིན་ནའི་བཤད་ཆོག་ཡག་གི་ཨ་ནི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་པ་ཅིག་གི་ལྷ་བྲིས་ཀྱི་སྡེ་ཚན་ཡོད་རེད། ལྷེམ་དྲུབ་ཀྱི་སྡེ་ཚན་ཡོད་རེད། ཨ་ནི་བརྐོས་དཀྲོལ་གྱི་སྡེ་ཚན། ཚེམ་བཟོའི་སྡེ་ཚན། འོ་དེ་གས་དེ་ཡོད་རེད། བྱས་ཙང་དེ་ལག་ཤེས་ཀྱི་ཆ་ནས་བྱས་པ་ཡིན་ན། བྱས་ཙང་དེ་འདྲ་ཡིན་དུས་ཙང་དེ་ཚོ་ཚང་མ་ལོ་རྦད་དེ་གང་ཐུབ་ཐུབ་ཀྱི་ཨ་དེ་ སྤུས་ཀ་དེ་ཡོང་ཡག་གི་ཐོག་ལ་ཡ་ཨ་ནི་ང་ཚོས་འབད་རྩོལ་བྱེད་ཀྱི་ཡོད། སྤུས་ཚད་ཡག་པོ་ཡོང་ཡག་དོན་དག་ལ། ག་རེ་རེད་ཟེར་ན་ནོར་བུ་གླིང་ག་དེ་མིང་གི་ཆ་ནས་བྱས་པ་ཡིན་ན་ཡང་རིག་གཞུང་གཅེས་སྐྱོང་ཁང་ཟེར་བྱས་ཐོག་མར་མིང་བཏགས་དུས་ནས་འདུག་སེ་ཆགས་པ་རེད། བྱས་ཙང་རིག་གཞུང་གཅེས་སྐྱོང་ཁང་ཟེར་དུས་ཙམ་ནས་རིག་གཞུང་དེ་གཅེས་སྐྱོང་བྱེད་པ་ལ་ཡ་ང་ཚོའི་བོད་པའི་རིག་གཞུང་གི་ཐུན་མོང་མ་ཡིན་པའི་ཨ་ནི་སྤུས་ཚད་གང་ཡོད་པ་དེ་ང་ཚོས་ཉམས་གསོ་བྱེད་མ་ཐུབ་པ་ཡིན་ན། ཨ་ནི་རིག་གཞུང་གཅེས་སྐྱོང་ལ་ཡ་ཕན་ཡག་གི་ཚབ་ལ་ཡ་གནོད་ཡག་གི་ཨ་ནི་གཞི་རྩ་ར་བ་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་ང་ཚོས་ཐང་ཀ་ལ་ཆ་བཞག་པ་ཡིན་ན། ད་རྡོ་ཚོན་མ་གཏོགས་ཅིག་གི་དེང་སང་གི་ཚོན་གསར་པ་དེ་ཚོ་བེད་སྤྱོད་རྩ་ནས་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན་པ་ཅིག་གི་དུས་ཚོད་ལ་ཆ་བཞག་གི་ཡིན་ན་ཡང་རྦད་དེ་ག་ཚད་མགོ་སྐོར་གྱི་ཐོག་ལ་ཡ་ང་ཚོས་སྤུས་ཀ་ཡོང་ཡག་གི་དོན་དག་ལ་ཡ་དུས་ཚོད་བཏང་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་རྟེན་བཞེངས་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་དེ་དེ་བཞིན་བྱས་ནས་ཅིག་འཕྲལ་གཅོད་ལག་གཅོད་དེ་འདྲས་མ་ཡིན་པ་བྱས་ནས་ཨ་ནི་རྟེན་དེ་གའི་དེ་དངོས་གནས་དྲང་གནས་ཀྱི་མདོ་རྒྱུད་ལ་གསུངས་པའི་གནས་ཚུལ་དེ་ཚོ་དང་བསྟུན་བྱས་ཨ་ནི་བཞེངས་བྱས་འདུག་སེ་བྱེད་ཀྱི་ཡོད། བྱས་ཙང་དེ་འདྲས་རེད། ཨ་ནི་དེ་ནང་བཞིན་གྱི་ལྷུན་གྲུབ་ཀྱི་ལ་ཆ་བཞག་གི་ཡིན་ན་ཡང་དེ་དེ་བཞིན་བྱས་ནས་ཨ་ནི་ང་ཚོས་ད་ལྟ་དེ་ག་རེ་ཟེར་དགོས། དམིགས་བསལ་གྱི་སྡེ་ཚན་ཅིག་བཙུགས་བྱས་དེའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་རེད་པས་ནས་སངས་རྒྱས་བྱང་སེམས་ཀྱི་སྐུ་བརྙན་ལྷུན་གྲུབ་དེ་ཚོ་བཞེངས་བྱས་འོ་དེ་འདྲས་སུ་བྱས་བྱས་བྱེད་ཀྱི་ཡོད། ད་དེ་གས་དེ་ཨ་ནི་ག་རེ་ཟེར་དགོས་རེད་པས་ནས་ལག་ཤེས་ཀྱི་སྒྱུ་རྩལ་གྱི་རིགས་གཅིག་རེད། ད་དེ་ནས་མར་བྱས་ནས་ང་ཚོ་འདིའི་ནང་ལོགས་ལ་ཡ་རྩོམ་སྒྲིག་གི་སྡེ་ཚན་ཡོད་རེད། རྩོམ་སྒྲིག་གི་སྡེ་ཚན་གྱི་ནང་ལོགས་ལ་ཡ་ད་ལྟ་རྩོམ་སྒྲིག་བྱས་དང་བྱེད་བཞིན་པ་དེ་ལ་ཡ་གངས་ཅན་བོད་ཀྱི་ཤེས་རིག་བང་མཛོད་ཟེར་ཡ་ཅིག་ང་ཚོ་ད་ལྟ་དེ་རྩོམ་སྒྲིག་བྱས་དང་བྱེད་མུས་རེད། གངས་ཅན་བོད་ཀྱི་ཤེས་རིག་བང་མཛོད་ཀྱི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་བོད་ཀྱི་རིག་གཞུང་གི་རྣམ་པ་མི་འདྲ་བ་ཚང་མ་ལོ་སྙིང་བསྡུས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 ་བྱས་བྱས་བཀོད་བྱས་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་རིང་མིན་པར་འདེབས་བྱས་པའི་སྐབས་ལ་ཡ་ཕལ་ཆེར་དེབ་གྲངས་20་ཙམ་ཅིག་ཐོན་ཐུབ་ཡག་གི་འཆར་གཞི་བྱས། དེ་ཚོ་ཕལ་ཆེར་ཧ་ལམ་ད་ཞུ་དག་གི་ཐོག་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་ཤེས་རིག་བང་མཛོད་འདུག་སེ་ཡོད་རེད། ཨ་ནི་ད་ཅིག་གི་དུས་དེབ་ལ་ཆ་བཞག་གི་ཡིན་ན་ནོར་སྡེ་ཡོད་རེད། ད་ནོར་སྡེ་དེ་ཡང་ཨ་ནི་ཕ་གིའི་མིང་ལ་ཡང་ཨ་ནི་ཅིག་གི་རིག་གཞུང་ནོར་བུའི་ལྡེ་མིག་ཟེར་བ་ནང་བཞིན་བྱས་ཀྱི་ལྡེ་མིག་སྒོ་ཕྱེ་ཡག་ཡིན་པ་ནང་བཞིན་བྱས་ནས་ནོར་སྡེ་དེ་ཡང་རིག་གཞུང་གི་སྒོ་ཕྱེ་ཡག་གི་ད་ལག་ཆའི་བཟོ་འདྲ་རུ་བྱས་བྱས་ཨ་ནི་སྙིང་བསྡུས་སྙིང་བསྡུས་སྙིང་བསྡུས་བྱས་བྱས་འདུག་སེ་ཡོད་དུས་ཙང་ནས་ཨ་ནི་ཟླ་རེ་ཟླ་རེ་ཟླ་རེ་ད་འགྲེམས་སྤེལ་བྱས་བྱས་འདུག་སེ་བྱེད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རྩོམ་རིག་གི་སྐོར་ལ་འདུག་སེ་རེད། ཨ་ནི་དེ་དང་ཆབས་ཅིག་ལ་ཡ་ང་ཚོ་དེ་ཡ་ཡིག་ཚགས་སྡེ་ཚན་ཡོད་རེད། ཡིག་ཚགས་སྡེ་ཚན་གྱི་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གཙོ་བོར་གྱུར་པའི་ཨ་ནི་བླ་མ་དགེ་བཤེས་ཁག་གི་ཨ་ནི་གསུང་ཆོས་དེ་གའི་དེ་ཨ་ནི་དེའི་ནང་ལོགས་ལ་ཡ་ག་རེ་ཟེར་རེད་ནས་ཀམ་པུ་ཊར་ནང་ལོགས་ལ་ཡ་བཅུག་བྱས། དཔེ་ར་བ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ལམ་རིམ་ར་བ་ཅིག་ཡིན་པ་ཡིན་ན་ཨ་ནི་ལམ་རིམ་དེ་གའི་དེ་ཨ་ནི་སྤྱིར་བཏང་གི་ས་བཅད་བཀྲམ་བྱས་འདུག་སེ་ཡོད་པ་ཡིན་དུས་ཙང་ནས་ང་ཚོའི་ཀམ་པུ་ཊར་ནང་ལོགས་ལ་ཡ་ས་བཅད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 ་བཟོས་བྱས་ཨ་ནི་ས་བཅད་ཀྱི་འོག་ལ་ཡ་ཨ་ནི་མར་འགྲེལ་བཤད་རྒྱག་གི་རྒྱག་གི་ཅིག་བྱས་བྱས་འདུག་སེ་བཟོ་གི་ཡོད་ལ། ཨ་ནི་དེ་ཙམ་མ་ཡིན་པའི་ང་ཚོ་བོད་ཀྱི་པར་རྙིང་པ་དེ་འདྲའི་ད་ལྟ་ང་ཚོ་ཅིག་བསྡུ་བསགས་བྱས་བཞག་པ་དེ་ལ་ཡ་5000་ལྷག་ཙམ་ཅིག་ཡོད། བྱས་ཙང་དེ་གས་དེ་ད་ལྟ་ཡིག་ཚགས་སྡེ་ཚན་གྱི་ནང་ལོགས་ལ་ཡ་འདུག་སེ་རེད། མཐོ་རིམ་སློབ་གྲྭ་ཡོད་རེད། མཐོ་རིམ་སློབ་གྲྭ་དེ་ང་ཚོ་འདིའི་ནང་ལོགས་ལ་ཡ་ད་ཅིག་སྙན་ངག་སུམ་རྟགས། ཨ་ནི་ནང་ཆོས། ཨ་ནི་ད་ག་ནང་བཞིན་པ་ཅིག་གི་ད་དབྱིན་ཇི། འོ་དེ་གས་དེ་བསླབ་ཀྱི་ཡོད་རེད། དེ་གས་དེ་བསླབ་བྱས་ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་སྔས་མ་ཡིན་ན་ལོ་3་གྱི་སྡེ་ཚན་ཅིག་དང་ལོ་6་གི་སྡེ་ཚན་ཅིག་བྱས་བྱས་ཡོད། ད་ཡིན་ན་ཡང་ལོ་6་གི་སྡེ་ཚན་དེ་ཏོག་ཙམ་རིང་དྲགས་པའི་སྐྱོན་འདུག་ཟེར་བྱས་ཨ་ནི་ད་ལོ་4འི་སྡེ་ཚན་ནང་ལ་བཟོས་བྱས་ད་ལྟ་འདི་གའི་གི་དེ་ལ་ཡ་ཨ་ནི་སློབ་སྦྱོང་བྱས་དང་བྱེད་མུས་བྱས་བྱས་འདུག་སེ་རེད། འཇམ་དབྱངས་བོད་ཀྱི་རིག་གཞུང་བསྟི་གནས་ཁང་། སྤྱི་ལོ་1988ལོར་བོད་མི་ཁག་ཅིག་གིས་བཙུགས་པའི་རིག་གཞུང་གཅེས་འཛིན་ཁང་འདི་ནི་རྡོ་རྗེ་གླིང་དུ་བཙུགས་ཡོད། རྒྱ་གར་ཤར་ཕྱོགས་ཁུལ་དུ་གཙོ་བོ་བོད་རིགས་མི་རྒྱུད་ཡུལ་མི་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་དང་ཁྱབ་སྤེལ་གནང་བའི་ལས་གཞི་སྣ་མང་སྤེལ་གྱི་ཡོད། རིག་གཞུང་ཁང་འདིས་བོད་ཡིག་དང་ནང་ཆོས་གྲུབ་མཐའ་སོགས་ཀྱི་སྦྱོང་བརྡར་སྤྲོད་པ་དང་། དམིགས་བསལ་འཛིན་གྲྭ་བཙུགས་ནས་བོད་ཡིག་དང་ནང་ཆོས་སློབ་སྤེལ་གནང་བཞིན་ཡོད། དེང་རབས་ཀྱི་ཚན་རིག་ལ་གཞི་བཅོལ་བའི་ཐོག་ནས་བརྟག་དཔྱད་དང་སྨན་བཅོས་ནད་གསོ་ཁང་བཅས་ཀྱི་མཐུན་རྐྱེན་ཚང་བའི་བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་བདེ་ལེགས་སྨན་ཁང་གཙོས་བོད་མིའི་གཞིས་སྒར་ཁག་ནང་ཕྱི་ལུགས་སྨན་ཁང་ཆེ་བ་བརྒྱད་གསར་འཛུགས་གནང་ཡོད། འཕྲོད་བསྟེན་སྲིད་བྱུས་ཟེར་ན་མི་འདུག་འཕྲོད་བསྟེན་དགོངས་པ་བཞེས་ས་གཙོ་བོ་དེ་ནད་བཅོས་སྨན་བཅོས་ལས་སྔོན་འགོག་གལ་ཆེ་ཟེར་ཡ་དེ་ཐོག་མ་ཉིད་ནས་དགོངས་གཞི་དེ་རེད་ཤག་དེ་འདྲ་སོང་ཙང་སྔོན་འགོག་དེ་ད་ལྟ་ན་ཤ་བོད་པའི་སྤྱི་ཚོགས་ནང་ལོགས་ལ་ན་ཚ་སྔ་མོ་ཡིན་ན་སྐྱབས་བཅོལ་བའི་གནས་བབ་ཀྱི་དབང་གིས་ཨ་ནི་མཁོ་ཞན་ཁྱད་མེད་འདྲ་བོ་ཆགས་བྱས་དཀའ་ངལ་ཡོད་པའི་རྐྱེན་གྱིས་ན་ཚ་མང་པོ་ཅིག་བྱུང་བསྡད་ཡོད་རེད། དཔེར་ན་གྲོད་ཁོག་བཤལ་ཡག་གིས་མཚོན་པའི་ཊི་བི་གིས་མཚོན་པའི་དེ་འདྲའི་སྐྱབས་བཅོལ་བའི་གནས་བབ་ཀྱི་འབྱོར་བ་མེད་པའི་དཀའ་ངལ་གྱི་ཐད་ནས་ན་ཚ་མང་པོ་ཅིག་བྱུང་བསྡད་ཤག་ད་དེ་གྱད་དེ་རིམ་པས་གཞིས་ཆགས་སྲ་བརྟན་ཚུགས། ཨ་ནི་སློབ་གྲྭ་ལ་སོགས་པའི་གི་རྟེན་གཞི་ཁག་ཚགས་ཚུད་ཡག་པོ་བྱུང་བའི་གནས་སྐབས་ལ་ཡང་འགྱུར་བ་ཕྱིན་བྱས་དེ་ད་ལྟའི་ཆ་ལ་ཡང་ད་བོད་པའི་སྤྱི་ཚོགས་ཀྱི་འཚོ་བའི་རྟེན་གཞི་དེ་འདི་དང་དེ་གང་ལ་གང་འཚམ་ཡག་པོ་ཡོད་པའི་ཆ་ནས་ཡང་ན་ཚ་གསར་བའི་རིགས་ཅིག་ཡོང་བསྡད་པའི་ཅིག་རེད་བསྡད་ཤག་ད་ལྟ་དབྱིན་ཇི་ཚོ་གི་ཟེར་སྲོལ་ཞིག་འདུག་བ། ད་འབྱོར་མེད་ཀྱི་ན་ཚ་དང་འབྱོར་ལྡན་གྱི་ན་ཚ་ཟེར་ནས་ད་ད་ལྟའི་ཆ་ལ་ཡང་ཨ་ནི་སྙིང་གི་ན་ཚ་དང་གཅིན་སྙིའི་ན་ཚ་དང་ཁྲག་ཤེད་མཐོ་བའི་ན་ཚ་དང་དེའི་རིགས་ཁག་ཅིག་ད་ཅིག་ག་སོང་རེད། སྤྱི་ཚོགས་ཀྱི་འཚོ་བའི་གནས་སྟངས་ཡར་རྒྱས་གོང་འཕེལ་ཕྱིན་པའི་འགྱུར་བའི་ཐོག་ནས་ཨ་ནི་ཡང་དེང་དུས་ཀྱི་ན་ཚ་གསར་པ་ཁག་ཅིག་གདོང་ལེན་བྱེད་དགོས་ཡ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ད་ལྟ་སྔོན་འགོག་བྱེད་དགོས་ཡ་དེ་རིང་ཁ་སང་སྐབས་སུ་བབས་པའི་ནད་གཞི་སྔོན་འགོག་བྱེད་དགོས་ཡ་གི་ཐོག་ལ་ཡ་ན་ཚ་དེའི་རིགས་དེ་སྔོན་འགོག་བྱེད་ཡ་ཐོག་ལ་ཐབས་ལམ་གྱི་མང་ཚོགས་ལ་སློབ་གསོ་རྒྱག་ཡ་དེ་རེད། དེ་སློབ་གསོ་རྒྱག་ཡ་ལ་ཡ་ཨ་ནི་ཅིག་སྨན་བཅོས་མ་བྱས་གོང་ལ་ཡ་འཕྲོད་བསྟེན་བཟང་པོ་ཡོང་ཡག་གི་སློབ་གསོ་རྒྱག་ཡག་དེ་གལ་ཆེན་པོ་བརྩིས་བྱས། དེ་འདྲ་ཡིན་དུས་གཞིས་ཆགས་ཁག་གི་ནང་ལོགས་དང་དགོན་སྡེ་གྲྭ་ཚང་ཁག་གི་ནང་ལོགས་ལ་ཡ་རྣལ་འབྱོར་གྱི་ལུས་རྩལ་སྦྱང་ཡག་དང་། ལུས་རྩལ་གྱི་ལམ་ནས་ཟས་སྤྱོད་དང་ལུས་རྩལ་གཉིས་ཀྱི་སྒོ་ནས་ན་ཚ་དེང་དུས་ཀྱི་ན་ཚ་མང་ང་ཅིག་སྔོན་འགོག་ཐུབ་ཡག་རེད་བསྡད་ཤག་དེ་འདྲའི་ཐོག་ལ་ཐབས་ལམ་གྱི་སློབ་གསོ་རུ་ཁག་ས་གནས་ཁག་ལ་བཏང་བྱས་འབད་རྩོལ་ཅིག་བྱེད་ཀྱི་ཡོད་རེད། འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ས་གནས་ཁག་54ཙམ་ལ་ཡང་འཕྲོད་བསྟེན་སྨན་ཁང་ཡོད་པ་དང་སྨན་ཁང་ཆེ་ཁག་བདུན་བྱས་བྱས། དེ་འདྲའི་ནང་ལོགས་ལ་ཡང་འགོག་བཅོས་ཀྱི་ལས་གཞི། ད་ང་རང་ཚོ་སྐྱབས་བཅོལ་བའི་གནས་བབ་ལ་ལྟོས་པའི་ཅིག་ལོ་50རིང་ནས་ཞེ་དྲག་གི་ཅིག་ཚགས་ཚུད་པོ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ལ་ཡང་ཨ་ནི་ལས་བྱེད་ད་ལྟ་ཕན་ཆད་ལོ་50རིང་ལ་ཡང་སྐུ་ངལ་སྐྱོན་མཁན་རྣམ་པས་ཀྱི་ཅིག་ལྷག་བསམ་བཟང་པོ་གནང་བའི་གི་གྲུབ་འབྲས་འདྲ་བོ་དེ་གཞན་ལ་ཡང་ཅིག་ལྟོ་མ་དགོས་གང་ལ་གང་འཚམ་སྤོབས་པ་འཁུར་ཆོག་ཡ་རེད་བསྡད་ཤག་བསམ་པ་དེ་འདྲ་འདུག་དེ་ནས་ད་འཕྲོད་བསྟེན་ལས་ཁུངས་ཀྱི་ནད་གཞི་སྔོན་འགོག་དང་བཅོས་ཐབས་ཀྱི་ལས་གཞི་ད་ལྟ་ཞུས་པའི་ནང་བཞིན་བྱས་ནས་འགྲོ་བཞིན་པའི་སྒང་ལ་ཡང་གལ་ཆེ་ལྟ་ས་གཅིག་ཨ་ནི་མཁོ་ཞན་འབྱོར་མེད་དང་དཀའ་ངལ་ཅན་རྣམས་ལ་ཡང་གཟིགས་སྐྱོང་གནང་ཡ། སྨན་བཅོས་ཀྱི་ཐོག་ནས་གཟིགས་སྐྱོང་གནང་ཡ་དེ་རེད་བསྡད་ཡོད་རེད། དེ་འདྲ་སོང་ཙང་1994ཐུ་བ་ནས་འགོ་བཙུགས་བྱས་ནང་ཤེས་འཕྲོད་གསུམ་བྱས་ནས་ནང་སྲིད་ལས་ཁུངས་ཤེས་རིག་ལས་ཁུངས་འཕྲོད་བསྟེན་ལས་ཁུངས་གསུམ་ཐུན་མོང་ཐོག་ནས་བོད་གཞུང་གི་ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་ཡང་ཉམ་ཐག་ག་ཚོད་ཡོད་མེད་ཞིབ་འཇུག་ཅིག་བྱས། ས་གནས་ཁག་ལ་ཞིབ་འཇུག་ཚོགས་ཆུང་ཚན་པ་བཙུགས། དེ་གྱད་དེ་གི་ས་གནས་གཞིས་ཆགས་ཁག་ནང་ལོགས་ས་ཁུལ་ཁག་ནང་ལོགས་ལ་ཡང་ཉམ་ཐག་ངོ་མ་ག་ཚོད་འདུག་ཞིབ་འཇུག་གནང་བྱས། ཞིབ་འཇུག་བྱེད་ངོས་ནས་ཉམ་ཐག་དངོས་གནས་དངོས་འབྲེལ་ག་རེ་ཡིན་པ་དེ་གྱད་དེ་གྱད་ལ་ཨ་ནི་རྒན་གྱོང་དཔེར་ན་རྒན་གྱོང་མགོན་མེད་ཉམ་ཐག་འདྲ་བོ་ཉམ་ཐག་དེ་རིམ་པ་གསུམ་བྱས། རྒན་གྱོང་མགོན་མེད་ཉམ་ཐག་འདྲ་བོ་ཡིན་ན་ནང་སྲིད་ལས་ཁུངས་ནས་གཟིགས་སྐྱོང་གནང་། ཨ་ནི་ཕྲུ་གུ་ལ་བརྟེན་པའི་ཉམ་ཐག་དེ་འདྲ་དཀའ་ངལ་ཡོད་པ་དེ་གྱད་ཕྲུ་གུ་ཚོ་ཤེས་རིག་ལས་ཁུངས་ཀྱིས་བཞེས། ད་ལོ་གཞོན་ནད་མནར་ཧྲིལ་པོ་ཧྲིལ་པོ་མང་པོ་ཅིག་ནད་མནར་ཡོང་གི་དཀའ་ངལ་ཡོད་པ་དེ་གྱད་དེ་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱིས་བདག་པོ་སྐྱོང་། དེའི་རིགས་དེ་གྱད་དེ་ལ་ཡང་དབང་ཐོབ་ཅན་གྱི་ཉམ་ཐག་ཟེར་ནས་བོད་གཞུང་ལས་ཁུངས་གསུམ་གྱི་ཐུན་མོང་ཐོག་ནས་བརྟག་དཔྱད་བྱས་པ་དེ་ས་གནས་གཞིས་ཆགས་ཁག་ནས་ཡང་ཚན་པ་དེ་གྱད་དེ་གི་རྒྱབ་སྐྱོར་དང་དེ་ཡོང་གི་ཡོད་པ་སོང་ཙང་དེ་གྱད་ལ་ཡང་ཨང་གྲངས་སྤྲད་བྱས་དབང་ཐོབ་ཅན་གྱི་རྒྱབ་སྐྱོར་ཉམ་ཐག་བྱས་ནས་བྱས། དབང་ཐོབ་ཅན་གྱི་ཉམ་ཐག་དེ་གྱད་དེ་ཧྲིལ་པོ་ལ་ཡང་ཡོངས་སུ་རྫོགས་པ་ལ་ཡང་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་སྨན་བཅོས་རིན་མེད་གནང་བསྡད་ཡོད་རེད། ད་དེ་ནས་དེའི་གྲས་ལ་ཡང་ད་ལྟ་ ཁྱིམ་ཚང་2100་ཚར་ཞིག་འདུག་དེ་འདུག་བྱས་དུས་ད་དེའི་རིགས་དེ་གྱད་དེ་ལ་ཡང་ནད་བྱུང་ག་རེ་བྱུང་བ་ཡིན་ན་ཡང་འཕྲོད་བསྟེན་ལྷན་ཁང་གིས་ནར་གཏོང་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་གཞིས་ཆགས་གང་གའི་ནང་ལོགས་ལ་ད་གཞིས་ཆགས་ནང་ལོགས་ལ་ས་ཁུལ་ནང་ལོགས་ལ་དཔེར་ན་ཊི་བི་འདྲ་བོ་ཆ་བཞག་ན། རྦད་དེ་ཡོངས་གྲགས་རེད། ན་དེ་ངས་མང་པོ་ཞེ་པོ་ཆགས་སོང་། དེ་བོད་ཀྱི་ས་ཁ་དོག་པོ་བྱས། མཁའ་རླུང་གཙང་མ་བྱས། དེ་འདྲའི་འཚོ་བའི་མཐུན་རྐྱེན་བཟང་པོ་བྱས། དེ་གློ་བུར་དུ་རྒྱ་ཐང་ལ་མར་ཡོང་ཚ་བའི་ལུང་པ་ལ་སླེབས། ས་ཁ་དམར་པོ་ཆགས། ཨ་ནི་འཚོ་བ་གི་གནས་སྟངས་ག་རེ་རེ་ཅིག་མ་འདང་ཡིན་ན་ཡང་། ཊི་བི་གི་ནད་དེ་ག་འདྲ་ཅིག་ཡར་ལངས་ཡིན་ན་ཡང་དེ་འདྲ་བྱས་བྱས་གང་ཅི་དཀའ་ངལ་ཆེན་པོ་ཞེ་པོ་རེད། ད་ད་ལྟའི་ཆ་ལ་ཡང་ཊི་བི་གི་ནད་གཞི་གས་ད་ལྟ་གོང་ཞུས་པ་ནང་བཞིན་ཁ་བྲལ་མ་མྱོང་བ་ཙམ་ཞིག་རེད་དེ་རེད་དེ། དཔེར་ན་ཟླ་ཉིན་ང་ལྷོ་ཕྱོགས་གཞིས་ཆགས་ཧོན་སུར་ལ་འགྲོ་བའི་ཁ་ཐུག་ལ་ཡང་ཧོན་སུར་སྨན་ཁང་ནང་ལོགས་ལ་ཡང་ད་ཊི་བི་གི་ནད་གསོ་ཁང་སྒོ་བརྒྱབ་ཤག་ནད་པ་ད་མེད་པ་ཚོ་ཆགས་རེད། ད་ནང་བཞིན་ལྷོ་ཕྱོགས་གཞིས་ཆགས་ཁག་གི་ནང་ལོགས་ལ་ཡང་ཊི་བི་གི་ནད་གསོ་ཁང་ནང་ལོགས་ལ་ནད་པ་ཞེ་དྲག་གི་ཉུང་དུ་ཡོང་བསྡད་ཀྱི་འདུག་བ། བྱེད་དུས་ང་རང་ཚོ་སྤྱིར་བཏང་གི་འཕྲོད་བསྟེན་ཆ་ནས་བྱས་པ་ཡིན་ན། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་སྔ་མ་ད་ལྟ་དེ་འདྲས་ཀྱི་གཙོ་བོ་ཁོ་རང་ལམ་ལས་ལ་བརྟེན་ནས་དགོས་པའི་དཀའ་ངལ་དེ་ད་ལྟ་གཞིས་ཆགས་ཀྱི་གནས་སྟངས་ཆགས་ཤག་གཞིས་ཆགས་གནས་སྟངས་ནང་ལོགས་ལ་ཡང་སྔ་མོ་སྨྱུག་ཁང་དང་རྩྭ་ཁང་ནང་བསྡད་མཁན་དེ་ད་དེང་སང་གྲོང་པ་སོ་སོ་རང་ཉིད་ཀྱི་གཙོ་བོའི་ཐོག་ལ་ཡང་ཁང་པ་བརྒྱབ་བྱས་རྡོ་ཁང་། རྡོ་གི་ཁང་པ་དེ་དེ་འདྲའི་ཁང་པ་ཐོག་སོ་གཅིག་ཐོག་གསུམ་ཡོད་མཁན་དེ་འདྲའི་ནང་བསྡད་ཡག་གནས་སྐབས་ཆགས་བསྡད་རེད་བ། དེ་འདྲ་ཡིན་དུས་རང་བཞིན་ཁོ་རང་གི་འཕྲོད་བསྟེན་གྱི་གནས་སྟངས་དེ་ཁྱོན་ཡོངས་ཀྱི་སྒྲིག་འཛུགས་ཁོ་རའི་ནང་ནས་1988ལོ་དེ་ཡིན་པ་ཡོད། དེ་ནས་བཟུང་བྱས་འཕྲོད་བསྟེན་ལྷན་ཁང་ཅིག་བཙུགས། འཕྲོད་བསྟེན་གྱི་འཛུགས་སྐྱོང་དེ་གྱད་དེ་སྒྲིག་འཛུགས་དང་ལྡན་པའི་སྒོ་ནས་ལྟ་སྐྱོང་བྱེད་ཡག་ཅིག་ག་ཆགས། མང་ཚོགས་ཀྱི་འཚོ་བའི་གནས་སྟངས་དེ་ཡང་ཡག་ཅིག་ཅིག་ཕྱིན་པའི་ཁ་ཐུག་ལ་ད་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ནད་གཞི་དེ་ག་ཚད་ཡོད་པ་དེ། རྒྱལ་ཁབ་དཔེར་ན་རྒྱ་གར་རང་གི་སྤྱི་ཚོགས་དང་བསྡུར་བ་ཡིན་ན་ཡང་ང་ཚོ་བཟང་བའི་གྲས་ལ་མ་གཏོགས་ངན་པའི་གྲས་ལ་རྩ་ནས་མེད་དེ་ངས་ཆགས་བསྡད་རེད་བ། གཙང་འཕྲོད་སྐོར་ལ་ང་ཚོའི་ད་གཞིས་ཆགས་ཁག་ནང་ལོགས་ལ་འཐུང་ཆུ་ཕར་ཆུ་རྩ་ནས་ཚུར་མར་འདྲེན་དགོས་ཀྱི་འདུག་པས། ཡང་ན་ས་འོག་ནས་ཡར་ཆུ་འཐེན་དགོས་ཀྱི་འདུག་པས། ས་གནས་སོ་སོའི་གནས་བབ་ལ་གཞིགས་པའི་ཨ་ནི་སྐབས་རེ་ས་གནས་ག་རེའི་ནང་ལ་ཨ་ནི་རྒྱ་གར་མཁས་པ་དེ་འདྲའི་ཐོག་ལ་ཉམས་མྱོང་ཡོད་མཁན་དེ་ཚོ་གདན་འདྲེན་ཞུས་ནས་ཨ་ནི་ས་གནས་ལ་གཟིགས་རྟོག་གནང་། ཨ་ནི་དེ་ནས་ལས་གཞི་གཅིག་ད་བོད་ནས་ཕེབས་བསྡད་མཁན་ཆབ་སྲིད་བཙོན་ཟུར་ཚོ་དང་འབྲེལ་བའི་ལས་གཞི་གཅིག་ཡོད་རེད། ད་ཁོང་ཚོ་བོད་ནང་ལ་རྒྱ་མིའི་འོག་དེ་བོད་ཀྱི་བསྟན་པ་ཆབ་སྲིད་དོན་དག་ལ་དངོས་གནས་སོ་སོ་སྲོག་བློས་བཏང་ནས་བཙོན་ཁང་ནང་ལ་མྱངས་བསྡད་པ་སྡེ་ཚན་གཅིག་དེ་ནས་སྡེ་ཚན་གཉིས་པ་འདི་ཆབ་སྲིད་ལས་འགུལ་ནང་ལ་འཛུལ་བ་གང་ཞིག་ལ་བཙོན་ཁང་ནང་ལ་དེ་འདྲས་ཡང་འཛུལ་མ་མྱོང་བའི་སྡེ་ཚན་གཅིག་སྡེ་ཚན་གསུམ་པ་འདི་ཆབ་སྲིད་བཙོན་ཟུར་དང་དེ་འདྲས་ཀྱི་ནང་མི་ཡིན་པ་གཅིག་ལྟ་རྟོག་བྱས་སྡེ་ཚན་ཁག་རུ་གསུམ་འདུག་བྱས་ནས་ཡོད་རེད། ཨ་ནི་ཁོང་ཚོའི་ནང་ལོགས་ནས་ད་ལྟ་རྒྱ་གར་ཚུར་སླེབས་པ་དེ་ཚོའི་ནང་ལ་སོ་སོ་སོའི་གི་དཔལ་འབྱོར་གནས་སྟངས་ལ་གཞིགས་པའི་ཨ་ནི་འཚོ་སྣོན་ཟླ་བ་ལ་སྒོར་མོ་800ནས་2000ག་ཚོད་སྤྲད་དགོས་ཀྱི་འདུག་དེ་འདྲས་ཅིག་ང་ཚོས་ཕུལ། ད་ག་ནང་བཞིན་ད་དགེ་འདུན་པ་དང་བཙུན་མ་ཚོ་ནི་དགོན་པའི་ནང་ལ་བཞུགས་དུས་ཁང་གླ་ཕུལ་དགོས་ཀྱི་ཡོད་མ་རེད། ཁང་གླ་ཕུལ་དགོས་མཁན་ཚོ་ལ་ཁང་གླ་ཟླ་བ་ལ་སྒོར་མོ་2000། དུ་ཆེན་ཚད་དུ་ཟིན་ནས་དུ་ཕུལ་གྱི་ཡོད་རེད། ད་ག་ནང་བཞིན་སྨན་སྦྱིན་ཐོག་ལ་ཁོང་ཚོ་ན་ནིང་བྱུང་བ་ཡིན་ན་བདེ་ལེགས་སྨན་ཁང་དང་སྨན་རྩིས་ཁང་དེ་འདྲས་ནས་བིལ་ཡོད་པ་ཆ་ཚང་གང་དེ་ཨ་ནི་གལ་སྲིད་བདེ་ལེགས་སྨན་ཁང་ནས་བཅོས་མ་ཐུབ་པ་དེ་འདྲས་ད་ལྟ་རྒྱ་གར་སྨན་ཁང་ཆེ་ཁག་ནང་ལ་འགྲོ་དགོས་རེད་གསུངས་པ་ཡིན་ན་ཨ་ནི་ཡི་གེ་ཡོད་པ་གཞིར་བཟུང་བྱས་ནས་ང་ཚོས་ཁོང་ཚོ་ལམ་གྲོན་རེད། ད་ག་ནང་བཞིན་ལྟོ་དུས་ཨ་ནི་ཁོ་རང་ཚོ་གསུང་སྐད་མ་མཁྱེན་ཙང་ཡང་དེ་འདྲས་ཕྱག་རོགས་གཅིག་བྱས་མི་གཉིས་འདུག་བྱས་ནས། སྨན་གྲོན་རོགས་ཡང་ཆ་ཚང་གཅིག་ཁོང་ཚོ་འདུག་སེ་ཕུལ་བསྡད་ཀྱི་ཡོད་རེད། HIV་དེ་འདྲ་ཡོད་པ་དེ་ཚོ་ཡིན་ནའི་ང་ཚོས་དེ་ནང་བཞིན་ད་ག་འདྲ་སོ་སོ་ཡར་མདུན་ལ་དོན་ནས་ཡོང་བ་ཡིན་ན་ནི་ང་ཚོས་སྤྱི་ཚོགས་ནང་ལ་གཞན་དག་མ་འགོས་ཡས་དང་ཨ་ནི་གསང་བ་བྱས་ནས་བསྡད་པ་ཡིན་ན་ཨ་ནི་གཅིག་གཅིག་ལ་འགོས་ནས་དེ་ཉེན་ཁ་ཆེན་པོ་ཞེ་པོ་ཞིག་གཏོང་དུས་ཙང་ནས་འདི་ཐོག་ལ་དམིགས་བསལ་གྱིས་ང་ཚོས་འཕྲོད་བསྟེན་སློབ་གསོ་ཤུགས་ཆེན་པོ་ཞིག་བརྒྱབ་བསྡད་ཀྱི་ཡོད། ད་ག་ནང་བཞིན་ཡང་ད་ང་ཚོའི་མཆིན་པའི་ན་ཚ་ཧེ་པ་ཊའི་ཊིས་བི། ཧེ་པ་ཊའི་ཊིས་ལབ་དེའི་སྤྱི་ཚོགས་ནང་ལ་ད་བར་ལམ་ནས་ང་ཚོས་འདུག་སེ་བལྟས་བསྡད་དུས་ཙམ་ནས་གཞོན་སྐྱེས་གྲོངས་མཁན་མང་པོ་ཅིག་ན་ཚ་འདིའི་ཐོག་ནས་འདུག་སེ་གྲོངས་བསྡད་ཀྱི་འདུག་བྱས་ཙང་ཨིན་དེ་ཡིན་དུས་དེ་ཚོའི་ཐོག་ལ་ཡིན་ནའི་ད་དེ་ཚོ་ཡང་བསྐྱར་འགོས་ནད་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སློབ་གྲྭ་ཁག་ནང་ལ་ཡིན་ནའི་མ་འགོས་ཡས་དང་དེ་འདྲའི་ཐོག་ལ་ད་སློབ་གསོ་ག་འདྲས་སེ་སྤྲད་དགོས་ཀྱི་འདུག་བྱས་ཙང་ང་ཚོ་དེ་འཕྲོད་བསྟེན་ནང་ལོགས་ལ་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་སྡེ་ཚན་སྡེ་ཚན་ཡོད་དུས། ད་འཕྲོད་བསྟེན་སློབ་གསོ་སྡེ་ཚན་ནང་ནས་སློབ་གསོ་སྤྲད་སྟངས་ག་འདྲས་ག་འདྲས་སེ་སྤྲད་དགོས་འདུག་དཔེར་ན་སློབ་གྲྭའི་ནང་ལ་ཡིན་ན་ཡང་བགྲོ་གླེང་བྱ་དྲག་གི་འདུག་སློབ་གྲྭའི་སྤུ་གུ་ཚོ་ལ་རྩོམ་ཡིག་དེ་འདྲས་བྲིས་ནས་འགྲན་བསྡུར་ཐོག་ནས་བྱས་པ་དྲག་གི་འདུག་གང་ལྟར་འདུག་གང་ཡོང་ཅི་ཡོང་འདྲ་བོ་ཅིག་འདུག་བྱས་བསྡད་ཡོད་རེད། བཙན་བྱོལ་དུ་ཐུན་མོང་མ་ཡིན་པའི་བོད་ཀྱི་གསོ་རིག་སྨན་གཞུང་དང་སྐར་རྩིས་གཞུང་གཉིས་ཀྱི་ཉམས་ལེན་རྒྱུན་འཛིན་ཐུབ་ཐབས་སུ་བོད་གཞུང་སྨན་རྩིས་ཁང་ནས་འཛིན་སྐྱོང་སྤེལ་གསུམ་གནང་བཞིན་པས་མ་ཟད། སྤྱི་ཚོགས་འཕེལ་རྒྱས་དང་བསྟུན་ཡར་རྒྱས་སུ་ཕྱིན་ཏེ། སྨན་རྩིས་མཐོ་སློབ་ཁང་དང་སྨན་སྦྱོར་སྡེ་ཚན། སྐར་དཔྱད་རྩིས་རིག་སྡེ་ཚན། སྨན་རྫས་ཉམས་ཞིབ་སྡེ་ཚན། སྔོ་སྦྱོར་ཉམས་ཞིབ་སྡེ་ཚན། གསོ་རིག་ཉམས་ཞིབ་སྡེ་ཚན། ནད་བཅོས་ཉམས་ཞིབ་སྡེ་ཚན་སོགས་སྡེ་ཚན་དུ་མ་ཞིག་ཡོད་ཅིང་། རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བརྟག་དཔྱད་སྒོ་བསྟེན་སྨན་ཁང་55དང་། བོད་རིགས་གཙོས་པའི་ནང་པའི་མི་རིགས་གཞན་རྣམས་ལ་ཡང་བོད་ཀྱི་གསོ་བ་རིག་པའི་ཤེས་ཡོན་གྱི་གོ་སྐབས་སྤྲོད་བཞིན་ཡོད་པ་རེད། ཕྱི་ལུགས་དང་རང་ལུགས་ཟུང་འབྲེལ་གྱི་གཅིན་སྙི། གཅིན་སྙི་ཟ་ཁུ། མཆིན་ཚད་སོགས་ལ་སྨན་གསར་བཟོ་དང་། མཆིན་ཚད་སོགས་ལ་སྨན་གསར་བཟོ་དང་སྨན་བཅོས་བྱས་ནས་གྲུབ་འབྲས་ཀྱང་མི་དམན་ཙམ་འཇོག་ཐུབ་པ་བྱུང་ཡོད། སྨན་རྩིས་ཁང་འདི་ཉིད་གཞན་གྱི་རོགས་སྐྱོར་ལ་བརྟེན་མ་དགོས་པར་རང་རྐྱ་ཐུབ་པའི་རང་སྐྱོང་གི་ཚོགས་སྡེ་ཞིག་ཡིན། ཐོག་མར་ད་ལྟ་སྨན་རྩིས་ཁང་ཁོ་རང་རང་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡ་1916ལོར་ལྷ་ས་སྨན་རྩིས་ཁང་ཟེར་ཅིག་ཕྱག་བཏབ་གནང་ཡོད་རེད་བ། འདིའི་རྗེས་ལ་ད་1959ལོ་ལ་ང་ཚོ་བོད་ས་ཤོར། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བོད་མི་ཚོ་གཅིག་དེ་ཚོ་རྒྱ་གར་སྐྱབས་བཅོལ་ཕེབས་ཚར་བའི་རྗེས་ལ། ད་གང་ཅི་ང་ཚོའི་བོད་པའི་རིག་གཞུང་སྤྱི་དང་ཆོས་དང་གཅིག་རིག་གཞུང་སྤྱི། ལྷག་པར་དུ་བོད་པའི་སྨན་འདི་ཨ་ནི་གཅིག་ཁ་སོ་རེད། སྤྱི་བཏང་གི་ཕན་རླབས་ཆེན་པོ་ཞིག་ཡོད་དེ་ངས་རིག་གཞུང་རྙིང་པ་ཡིན་པ་ལ་ད་གཅིག་ཁ་སོ་རེད། དེང་དུས་སྤྱི་ཚོགས་དང་འཕེལ་རྒྱས་ཕྱིན་པའི་འཛམ་གླིང་འདིའི་ཐོག་ལ་མང་པོ་ཅིག་ཏག་ཏག་ཁ་སོ་རེད་རན་པ་དང་འཚམས་པ་དེ་འདྲའི་གནས་སྟངས་ཡོད་བསྡད་པ། ཨ་ནི་མདུན་ལམ་ཆེན་པོ་ཡོད་པ་དེ་འདྲའི་གནས་སྟངས་ཐོག་ནས་1961ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་བཀའ་སློབ་ལམ་སྟོན་འོག་ལ་ཡ། ཨ་ནི་སྨན་རྩིས་ཁང་ཐོག་མར་འདུག་གསར་འཛུགས་གནང་། བོད་ཀྱི་གསོ་བ་རིག་པའི་བསྟན་པ་དེ་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ཤེས་ཡོན་སྤེལ་ཡ་དེ་གཅིག་གཅིག་དེ་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་སྨན་གྱི་ནུས་པའི་ཁྱད་ཆོས་དེ་ལ་བརྟེན་ནས་ཨ་ནི་བོད་པ་གཅིག་པོ་ཙམ་མ་ཡིན་པའི་འཛམ་གླིང་ཡུལ་གྲུ་ཁོངས་ག་ཚོད་མི་མང་ལ་ཡ་ཨ་ནི་ཕར་ཞབས་འདེགས་ཞུ་ཐུབ་ཡ་འདི་རྩ་གཙོ་བོ་དམིགས་ཡུལ་གཉིས། འདི་གཉིས་ད་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་གཞིའི་ཐོག་ནས་ཡིན་བསྡད་མིན་དུས། ཨ་ནི་དམིགས་ཡུལ་འདི་གཉིས་གཞི་བཟུང་པའི་ཐོག་ནས་ཐོག་མར་ད་སྨན་རྩིས་ཁང་འདི་འདུག་སེ་བཙུགས། ཨ་ནི་རིམ་པས་བྱས་ནས་ཨ་ནི་ཤེས་ཡོན་སྤེལ་ཡག་ཆེད་དུ་མཐོ་སློབ་ཁང་འདུག་སེ་གསར་འཛུགས་གནང་། མཐོ་སློབ་ཁང་གསར་འཛུགས་གནང་རྗེས་ད་ད་ལྟ་བར་དུ་ལ་མཐོ་སློབ་དེ་ནས་སྨན་གྱི་སློབ་གྲྭ་ད་སྐབས་14པ་དུ་འདུག་སེ་ཐོན་ཚར་རེད། ད་ད་ལྟ་མུ་མཐུད་ནས་སྐབས་15 16སློབ་སྦྱོང་འགྲོ་བཞིན་པ་རེད། ད་དེ་ནས་ང་ཚོ་འདི་རེད། སྨན་སྦྱོར་སྡེ་ཚན། སྨན་སྦྱོར་སྡེ་ཚན་ནང་ད་གཙོ་བོ་ད་ལྟ་ཡང་རྒྱུད་ཀྱི་དགོངས་པ་གཞི་བཞག་བྱས་ནས་ཨ་ནི་གཅིག་ག་སོ་རེད། སྨན་རྒྱུའི་ངོས་འཛིན་བྱེད་ཡ་རེད། སྦྱོར་བཟོ་བྱེད་ཡ་རེད། འདི་ག་དེ་ད་རྦད་དེ་ལག་ལེན་ཚད་ལྡན་རང་གི་ཐོག་ནས་ད་སྨན་རྒྱུ་དེ་ཚོ་ཆ་བཞག་ནས་སྨན་རྒྱུ་གང་སྤུས་དག་དག་གང་ཡག་ཡག་དེ་འདྲའི་ཐོག་ལ་ང་ཚོ་དེ་བྱེད་ཡ་དང་ཨ་ནི་གང་གཙང་སྤྲོད་ཡག་ཡག་དེ་ཚོའི་གཅིག་གཙང་སྤྲོད་ཡག་པོ་དང་གཅིག་བཟོ་སྐྲུན་བྱེད་ཡ་དེ་ཚོའི་གྲས་དེ། ང་ཚོ་ཐོག་མར་སྨན་རྩིས་ཁང་བཙུགས་པའི་ཁ་ཐུག་ལ་མང་ཆེ་ད་ལག་པས་བརྡུངས། ཨ་ནི་མིས་ལས་ཀ་རྐྱང་རྐྱང་བྱས། རིལ་བུ་དེ་ཚོ་ལག་པས་སྒྲིལ་དགོས་ཡ་གནས་སྟངས་ཆགས་བསྡད་ཡོད་རེད། ད་ད་ལྟའི་འཕེལ་རྒྱས་གནས་སྟངས་ནས་ཆ་བཞག་ན་བཟོ་གྲྭ་རྒྱ་ཆེན་པོ་ཞེ་དྲག་ཡོད་རེད། ད་ཕལ་ཆེར་ལས་བྱེད་པ་དང་ཨེམ་ཆི་ཆ་ཚང་བསྡོམས་ནས་མི་གྲངས་80ཙམ་ཡོད་ཀྱི་རེད། བཟོ་གྲྭ་ཁོ་རང་ནང་ཡོད་རེད། ཨ་ནི་ད་ད་ལྟ་སྨན་ཕྱེ་མ་བཏགས་ཡ་རེད། རིལ་བུ་སྒྲིལ་ཡ་རེད། ཚགས་རྒྱག་ཡ་རེད། ད་ག་ནང་བཞིན་རིལ་བུ་ཐུམ་རྒྱག་ཡ་རེད། དེ་གའི་ཚང་མ་ལོ་ད་རྦད་དེ་དེང་དུས་འཕྲུལ་ཆས་རང་བརྟེན་ནས་འདུག་སེ་བྱས་བསྡད་ཀྱི་ཡོད་རེད། ད་གང་ཡིན་ཟེར་ན་ཡན་ལག་སྨན་ཁང་བསྡོམས་ན་དེ་གའི་ལ་ང་ཚོ་སྨན་ཕར་བཏང་དགོས་དུས་ད་འཕྲུལ་ཆས་ལ་མ་བརྟེན་པར་མི་ལག་པས་བཟོ་ཡ། ད་གཅིག་ནས་གཙང་སྤྲོད་རེད། གང་ཅིའི་ཐད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། གཉིས་ནས་ད་ཁོ་ཐོན་འབོར་ཅིག་ཆེན་པོ་ཅིག་གནས་སྟངས་ཐོག་ནས་ད་འདུག་སེ་བྱས་བྱས་འགྱུར་བ་བཏང་བྱས་བསྡད་ཀྱི་ཡོད། ད་སྨན་གྱི་སློབ་གྲྭའི་འགྲོ་སྟངས་གནས་སྟངས་ཐོག་ནས་ཆ་བཞག་ན་སྤྱིར་བཏང་གི་ང་ཚོ་བོད་སྨན་གྱི་རིག་གཞུང་འདི་གཏོམ་རིང་པོ་ག་ཚོད་གཏོམ་རིང་པོ་ཞེ་པོ་ཅིག་རེད། གཏོམ་རིང་པོ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཡིན་པས་ནས་ད་དེང་དུས་ཀྱི་གནས་སྟངས་དང་སྤྱི་ཡོངས་ཀྱི་ད་ཅིག་མཐོ་སློབ་ཁག་གི་འགྲོ་སྟངས་ནང་བཞིན་བྱས་སློབ་ཚན་གྱི་ད་དུས་ཚོད་དང་འདི་གས་ལ་ཡ་ཆ་བསྟུན་ནས་ལོ་ལྔའི་རིང་ག་རིག་པའི་གཞུང་ལུགས་ཐོག་ནས་ཟབ་ཁྲིད་བྱེད། དེའི་ནང་གཙོ་བོ་བོད་སྨན་ནང་དོན་ཙམ་མ་ཡིན་པའི་དེང་དུས་ཀྱི་ཚན་རིག་དང་མཐུན་པ་དང་དེང་དུས་ཀྱི་སྨན་གྱི་ལུགས་ཐོག་ནས་དགོས་ངེས་ཀྱི་སློབ་ཚན་དགོས་ཡ་དེ་ག་དེ་ཟུར་རྒྱན་ཁོངས་བཞག་བྱས་བྱས་ཁ་གསབ་བྱས་ནས་འདུག་སློབ་ཁྲིད་བྱས་བསྡད་ཡོད་རེད། དེ་དང་ཆབས་ཅིག་བྱས་ནས་ཨ་ནི་ཞར་དང་ཞོར་ལ་ཡ་ཨ་ནི་ལག་ལེན་གྱི་རིམ་པ་མང་པོ་ཅིག་ད་སློབ་ཚན་ཁྲིད་ཀྱི་ཁྲིད་ཀྱི་ནང་འདུག་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ནས་ལོ་ལྔའི་རྗེས་ལ་ཡ་ཨ་ནི་ལོ་གཅིག་རིང་ག་ད་ང་ཚོ་ཡན་ལག་སྨན་ཁང་ཁག་ལ་ཕར་བཏང་བྱས་བྱས་ལོ་གཅིག་རིང་ག་ད་ཉམས་མྱོང་བསགས་ཡག་གི་འདི་འདྲ་བྱས། གང་ཅི་སློབ་གྲྭ་ད་ཐོན་ཡག་འདི་ལོ་དྲུག་མཚམས་ནས་འདུག་སེ་ཐོན་ནས་གང་ཅི་ད་ལྟ་བར་དུ་ད་སྨན་རྩིས་ཁང་འདི་ནས་སྨན་དོན་ད་ཆེད་ལས་མི་སྣ་380ཡས་མས་འདི་འདྲ་ཅིག་གསོ་སྐྱོང་གནང་བྱས་འདུག་སེ་ཆགས་བསྡད་ཡོད་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་བྱེས་འབྱོར་བོད་མི་རྣམས་ཀྱི་འཕྲལ་སེལ་འཚོ་བའི་མདུན་ལམ་དང་། ན་གཞོན་ཚོའི་ཆེད་ཤེས་ཡོན་གྱི་རྟེན་གཞི་རྣམས་རྐང་བཙུགས་ལེགས་པར་ཟིན་མཚམས། མ་འོངས་བོད་ཀྱི་ཆབ་སྲིད་ལམ་ལུགས་དེང་དུས་ཡར་ཐོན་ཅན་གྱི་མང་གཙོའི་ལམ་ལུགས་གཞིར་བཟུང་ཐོག་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་སྲིད་ཟུང་དུ་འབྲེལ་བའི་མ་འོངས་བོད་ཀྱི་རྩ་ཁྲིམས་རིན་པོ་ཆེ་འཆར་ཟིན་དང་འབྲེལ། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཡོངས་རྫོགས་མང་གཙོའི་གཞུང་གི་ངོ་བོ་མཐུན་པར་བསྒྱུར་བཀོད་གནང་ཡོད་པ་རེད། ལོ་ལྟར་ཟླ་བ་9་པའི་ཚེས་2་ཉིན། བཙན་བྱོལ་བོད་མི་གནས་ཡུལ་ས་ཁུལ་ཚང་མར། མང་གཙོའི་དུས་ཆེན་གྱི་ཉིན་མོ་གཞུང་འབྲེལ་མཛད་སྒོ་གལ་ཆེ་ཞིག་གི་ངོ་བོར་སྲུང་བརྩི་ཞུ་བཞིན་ཡོད། འདས་པའི་མི་ལོ་50འི་རིང་གི་མང་གཙོའི་འཕེལ་རིམ་འདི་དག་གིས་ང་ཚོའི་སྤྱི་ཚོགས་ཀྱི་འཕོ་འགྱུར་ཆེན་པོ་ཁག་མཚོན་ཐུབ་པ་ཡིན། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་རྗེས། 1954་ལོར་བོད་ནང་ལེགས་བཅོས་ལས་ཁུངས་ཞེས་པ་ཆེད་འཛུགས་ཀྱིས་ས་ཞིང་དང་། ཁྲལ་འུ་ལག་སོགས་བཅོས་བསྒྱུར་གྱིས་མི་མང་ལ་ཕན་བདེ་བསྒྲུབ་རྒྱུར་བོད་ཀྱི་སྤྱི་ཚོགས་འདི་བཞིན་མང་གཙོའི་ལམ་བཟང་དུ་ཁྲིད་ཐབས་མཛད་ཀྱང་། སྐབས་དེར་རྒྱ་ནག་གཞུང་གིས་འགལ་རྐྱེན་མང་པོ་བཟོས་སྟབས་དོན་སྨིན་ལྡན་པ་ཞིག་བྱུང་མེད། སྤྱི་ལོ་1959་ལོར་བཙན་བྱོལ་དུ་ཕེབས་རྗེས། སྤྱི་ཟླ་12་པའི་ནང་གནས་མཆོག་རྡོ་རྗེ་གདན་དུ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་བླ་ཆེན་དབུ་ཁྲིད་རྣམ་པ་དང་། ཆོལ་གསུམ་མི་མང་ཡོངས་ནས་བོད་གཞིས་བྱེས་གཉིས་ཀྱི་དབུ་ཁྲིད་མུ་མཐུད་མཛད་འགན་བཞེས་དགོས་པའི་གསོལ་འདེབས་དང་། བརྟན་བཞུགས་བསྟར་འབུལ་ཞུས་སྐབས། བོད་འདི་སྔར་ལྟར་མ་ཡིན་པར་ཆོས་སྲིད་གཉིས་ལྡན་མང་གཙོའི་གཞུང་ཞིག་དགོས་པ་གལ་ཆེར་བརྟེན། རྒྱ་ཆེའི་མི་མང་གི་ངོ་ཚབ་མང་མོས་འོས་འདེམས་བྱས་པའི་འཐུས་མིའི་ལྷན་ཚོགས་ཤིག་དགོས་པའི་བཀའ་སློབ་ལམ་སྟོན་ཅི་སྩལ་བྱུང་སྟབས། ཆོས་ལུགས་དང་ཆོལ་ཁ་ཁུངས་སོ་སོ་ནས་འཐུས་མི་དྲག་འདེམས་བྱས་ཏེ། ༸གོང་ས་མཆོག་ལ་མིང་ཐོ་འབུལ་ལམ་ཞུས་འབྲས་ལྟར། བོད་མི་མང་སྤྱི་འཐུས་སྐབས་དང་པོར་ཆོལ་གསུམ་ཆོས་ལུགས་བཅས་པའི་མི་གྲངས་13་བསྐོ་གཞག་བསྩལ། བསྐོ་གཞག་བསྩལ་བའི་སྤྱི་འཐུས་ཚོས། 1960་ཐམ་པ་ལོའི་ཟླ་བ་9་པའི་ཚེས་2་ཉིན་གཟའ་སྐར་འབྱུང་འཕྲོད་མཆོག་ཏུ་དགེ་བའི་ཉིན་༸གོང་ས་མཆོག་ལ་མཇལ་འཕྲད་དམ་འབུལ་དང་འབྲེལ་བོད་ལྗོངས་མང་གཙོའི་གཞུང་དབུ་བརྙེས་པའི་དགའ་སྟོན་མཛད་སྒོ་ཐོག་མ་བསྐྱངས། དེ་ནས་བཟུང་ད་ལྟའི་བར་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་སུ་སྐྱེས་ནས་ཡར་རྒྱས་འགྲོ་མུས་སུ་ཡིན། དེ་རིང་བོད་ལྗོངས་མང་གཙོའི་དུས་དྲན་ཐེངས་48་པ་སྲུང་བརྩི་ཞུ་བའི་མཛད་སྒོར། ཐོག་མར་ཕྲན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཞུས་ཏེ། འདི་ལོ་ཕྱི་ཟླ་3་པའི་ཚེས་10་ནས་བཟུང་བོད་ཆོལ་ཁ་གསུམ་གྱི་ཁྱོན་གཞིས་ལུས་སྤུན་ཟླ་རྣམས་ནས་ཞི་བའི་སྒེར་ལངས་ཀྱི་ལས་འགུལ་ཆེན་མོ་བརྩམས་པར་བརྟེན། སྤུན་ཟླ་མང་དག་ཞིག་ནས་རང་གི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་བ་དང་། མང་དག་ཞིག་ལ་བཙོན་འཇུག་མནར་གཅོད། མང་དག་ཞིག་ལ་རྨས་སྐྱོན། དེ་བཞིན་བོད་ཆོལ་གསུམ་ཡོངས་སུ་རྒྱ་ནག་གཞུང་གི་དྲག་གནོན་དམ་དྲག་ཅི་ཆེ་གི་འོག་ཛ་དྲག་གི་གནས་སྟངས་ཡོད་བཞིན་པར་མྱ་ངན་གུས་འདུད་དང་ཡི་རང་བསྔགས་བརྗོད། བོད་མིའི་སྐྱིད་སྡུག་མཉམ་མྱོང་གི་གདུང་སེམས་མཉམ་སྐྱེད་བཅས་ཞུ་རྒྱུ་ཡིན། བོད་མིའི་མང་གཙོའི་ཆབ་སྲིད་ཀྱི་གནས་བབ་དང་། དེའི་ཞན་ཆ་ཁག་བོད་མི་སྤྱི་དང་ཁྱད་པར་བཙན་བྱོལ་བོད་མིས་ངེས་པར་དུ་སྒྲུབ་དགོས་པའི་ལས་འགན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་མཚོན་པའི་ཞི་བའི་སྤྱི་ཚོགས་ཀྱི་སྒྲུབ་གཞིའི་འགན་དབང་སོགས་ཀྱི་སྐོར། ལོ་སྔོན་མ་རྣམས་སུ་རིམ་ཞུས་ཟིན་པ་དེ་དག་བསྐྱར་ནན་ཞུ་བ་དང་། ཆབས་ཅིག་ཛ་དྲག་དང་གཉན་འཕྲང་ཅན་གྱི་དུས་སྐབས་འདིར། བོད་མི་ཚང་མས་མང་གཙོའི་ཐོབ་ཐང་ལས་ལས་འགན་གལ་ཆེན་པོ་བརྩི་དགོས་པ་དང་། སྒེར་དང་ཚོགས་སྡེ་ཁག་གི་ཁེ་ཕན་ལས་མི་རིགས་དང་སྤྱི་ཚོགས་ཀྱི་ཁེ་ཕན་ཆེན་གལ་ཆེ་བ་བརྩི་དགོས་པ། འགལ་ཟླའི་སྟོབས་ཤུགས་ལ་གདོང་ལེན་ཆེད་བོད་མིའི་ནུས་ཤུགས་ཆིག་སྒྲིལ་དགོས་པ་བཅས་ནན་བརྗོད་ཞུ་རྒྱུ་ཡིན། བདེ་སྲུང་ལས་ཁུངས་ནང་ལོགས་ལ་ད་ལྟའི་ཆ་ལ་བཀའ་བློན་གཅིག་དང་དྲུང་ཆེ་གཉིས་བྱས་རྗེས། ལྷག་པར་དུ་2001་གི་མཇུག་ལ་དྲུང་ཆེ་གཉིས་ལ་ཕར་ཚུར་བགོ་བཤའ་བརྒྱབ་རྗེས། འཛིན་སྐྱོང་གི་དྲུང་ཆེ་དང་སྐུ་ཕྱྭའི་དྲུང་ཆེ་བྱས། དེའི་མར་བགོ་བཤའ་རུ་དེ་འདྲས་བྱས་རྗེས་མར་ཕྱག་ལས་ཞུ་བསྡད་ཀྱི་ཡོད་རེད། འཛིན་སྐྱོང་གི་འོག་ལ་རྩ་བའི་ལས་ཁུངས་ཨ་མའི་འཛིན་སྐྱོང་བྱས་རེད། མང་ཚོགས་དང་འབྲེལ་བའི་ཐོག་ནས་རྡ་རམ་ས་ལ་ལ་མཇལ་ཁ་དང་ཇེ་མང་ལ་སོགས་པ་གོ་སྒྲིག་བྱེད་ཡ་གི་བདེ་སྲུང་ཡན་ལག་རེད། གལ་ཆེ་ཆེ་ཆེ་ལ་བོད་གནས་ཉམས་ཞིབ་ཁང་ཅིག་ཡོད་རེད། ཚན་པ་ཅིག་དེ་གི་ཐོག་ནས་རྒྱ་ནག་ནང་དང་ལྷག་པར་དུ་བོད་ནང་ལོགས་ཀྱི་གནས་ཚུལ་ཐོག་ལ་དོ་སྣང་དང་ཞིབ་འཇུག་བྱེད་དེ་ཞུ་བསྡད་ཡོད་རེད། ཨ་ནི་དེའི་འོག་ལ་བོད་ནས་ཚུར་ཕེབས་པ་ཚོ་ལ་བཀའ་འདྲི་ཞུ་ཡས་དང་བོད་ཀྱི་གནས་ཚུལ་དགོངས་སྐོར་ཞུ་ཡས་ཀྱི་ཆེད་དུ་ལ་ཡ་གའི་ཚིག་ཐོ་དང་དཔྱད་ཞིབ་བྱས་རྗེས་ཡང་ཚན་པ་གཅིག་ལོགས་ཀ་བྱས། གཙོ་བོ་འཛིན་སྐྱོང་གི་ཚན་པའི་འོག་ལ་འདི་འདྲའི་རབ་ཅིག་རེད། ཨ་ནི་གལ་ཆེ་ཅིག་ལ་ད་བདེ་སྲུང་ལས་ཁུངས་ཀྱི་ལས་ཀའི་ངོ་བོའི་ཐོག་ནས་མིང་རྒྱབ་དགོས་ཀྱི་ལས་འགན་ལྗིད་ཤོས་འདྲ་པོ་དེ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་སྲུང་སྐྱོབ་ཞུ་ཡ་དེ་ཡིན་པ་ཡིན་དུས་ཙམ་པ། དེའི་ཐོག་ལ་ཡ་གི་ཕོ་བྲང་སྐུ་སྲུང་ང་ཚན་པ་ལོགས་ཀ་བྱས་བྱས་རྩ་བའི་བདེ་སྲུང་ལས་ཁུངས་ལས་བྱེད་ཚང་མས་ཀྱི་ཞུ་གི་ཡོད་རེད་དེ། ཨ་ནི་ཡ་གི་ཕོ་བྲང་སྐུ་སྲུང་ཚན་པ་ལོགས་ཀ་རང་བྱས་བྱས་སྐུ་ཕྱྭའི་ཞབས་ཞུ་བ་ཟུར་དུ་ཡོད་པ་བྱས། དེ་འདྲའི་གནས་སྟངས་གཅིག་རེད། ད་དེ་ནས་79 80 གྱ་གྲངས་ནས་གཞིས་བྱེས་གཉིས་ལ་འགྲོ་འོང་འགོ་བཙུགས་པ་ནས་བཟུང་བྱས་བོད་ནས་ཚུར་དེ་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་གཉེན་འཕྲད་དང་གནས་སྐོར། ལྷག་པར་དུ་ཡི་བོད་ནང་ལོགས་ལ་གོ་སྐབས་མ་རག་པ་བྱས་བྱས་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཙལ་བྱས་ཡོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་དང་ཕྱོགས་མཚུངས་པའི་ཆོས་སྒར་ཁག་གི་ནང་ལ་ཅིག་ང་རང་ཚོ་གནའ་བོའི་རིག་གཞུང་དང་ཆོས་ཀྱི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་མ་རག་པ་ཡིན་དུས་ཙམ་པ་དེའི་ཐོག་ལ་སློབ་སྦྱོང་བྱེད་གར་ཕེབས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་79 80 ནས་བྱས་བྱས་བོད་ནས་ཕེབས་པ་ཚང་མ་ལ་བཙན་བྱོལ་གཞུང་གིས་སྣེ་ལེན་ཞུས་བྱས། དེ་འདྲ་བྱས་བྱས་མར་ཕྱག་ལས་ཞུ་བསྡད་ཀྱི་ཡོད་རེད། ཡིན་ནའི་སྐབས་དེ་དུས་འཕྲལ་སེལ་འཕྲལ་སེལ་དང་ཛ་དྲག་གི་བྱས་བྱས་གཙོ་བོ་མི་ཚང་མ་ཡོང་ས་དེ་བལ་ཡུལ་བརྒྱུད་བྱས་ཡིན་པ་ཡིན་དུས། བལ་ཡུལ་དོན་གཅོད་ཁང་གི་འོག་ལ་ཨ་ནི་ལས་ཀ་བྱེད་མཁན་ཚང་མས་ཀྱི་དེའི་ཐོག་ནས་རེད། ཡ་གི་ས་གནས་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་ཐོག་ནས་རེད། དེ་ཁོང་ཚོ་གིས་ཧ་རུ་ཕ་རུ་རུ་བྱས་བྱས་སྣེ་ལེན་ཞུས་དེ་འདྲ་བྱུང་བ་རེད། དེ་ནས་རིམ་པས་རིམ་པས་བོད་ནས་ཚུར་ཕེབས་མཁན་དེའི་གྲངས་འབོར་དེ་ཏོག་ཙམ་མང་དུ་མང་དུ་འགྲོ་གི་ཡོད་པ་བྱས། ལྷག་པར་དུ་སློབ་གཉེར་བྱེད་གར་ཡོང་མཁན་གྲངས་འབོར་དེ་མང་ཡོང་དུས་ཨ་ནི་གཞུང་གིས་བོད་ནས་ཚུར་ཕེབས་པ་ཚོ་ལ་སྲིད་བྱུས་རང་གཏན་འབེབས་བྱས་བྱས་ལས་ཁུངས་འཕྲལ་སེལ་བ་ཅིག་ཟུར་དུ་བཙུགས་བྱས་ད་ལྟའི་ཆ་ལ་ཨ་ནི་མང་ཚོགས་ཀྱི་བདེ་སྡུག་ལྟ་ཡ་དང་ལྷག་པར་དུ་རྒྱ་གར་ནང་ལ་འགྲོ་ཡ་དེ་ཚོ་ཁྲིམས་མཐུན་ཡོང་ཡ་དང་བལ་ཡུལ་ནང་ལ་ཡོད་པའི་སྐབས་ལ་སྐུ་ངལ་མ་ཡོང་ཡ་དང་དེ་འདྲ་གི་གནས་བབ་ཐོག་ནས་ཨ་ནི་སྣེ་ལེན་ཁང་ཟུར་དུ་བཙུགས་བྱས་དེའི་ལས་ཁུངས་ཨ་མ་དེ་རྡ་རམ་ས་ལ་ཡོད་པ་བྱས། ལས་ཁུངས་ཨ་མའི་འོག་ལ་རྡ་རམ་ས་ལ་ལ་ཡན་ལག་གཅིག་དང་། ཨ་ནི་དེའི་ཡན་ལག་ཏོག་ཙམ་ཆེ་དེ་བལ་ཡུལ་ནང་ལ་ཡོད་པ་བྱས་དེ་འདྲ་ཞིག་རེད། དེའི་གི་ཡན་ལག་གཅིག་ལྡི་ལི་ལ་ཡོད་རེད་དེ་ལྡི་ལི་དེ་ད་བབས་ཚུགས་བཟོ་འདྲ་ཅིག་མ་གཏོགས་པའི་ཞེ་པོ་ཅིག་གི་ལས་ཀ་བྱས་ཡོད་མ་རེད། ད་གལ་ཆེ་ཤོས་གཅིག་དེ་བལ་ཡུལ་ནང་ལ་ཡོད་པའི་སྣེ་ལེན་ཁང་དེ་རེད། དེ་ཡིན་དུས་ཙམ་པ་གཅིག་བཙན་བྱོལ་ལ་ཚུར་ཡོང་བསྡད་མཁན་ས་མཚམས་ཁག་ནས་བལ་པོའི་ཁྲིམས་ལུགས་ཀྱིས་འཛིན་བཟུང་བྱས་དཀའ་ངལ་འཕྲད་བསྡད་པ་དེ་ཚོ་ཚང་མ་ལ་བལ་ཡུལ་གཞུང་ལ་ཡ་སྙན་སེང་སྒྲོ་བཏགས་གསང་དགོས། རྒྱལ་སྤྱིའི་ལས་ཁུངས་ནང་ལ་བཀའ་མོལ་གནང་བྱས་དེ་ཚོ་ལ་དཀའ་ངལ་མ་ཡོང་ཡས། ཨ་ནི་རྒྱ་གར་ནང་ལ་ཚུར་དོ་བདག་རང་ཉིད་ཀྱི་འདོད་མོས་གཞིར་བཟུང་གིས་ཆོས་སྒར་ལ་འགྲོ་དགོས་འདུག་གས། ཨ་ནི་སློབ་གྲྭ་ཁག་ལ་འགྲོ་མཁན་རེད་པས། དེ་ཚོ་གཞུང་གི་སྲིད་བྱུས་གཏན་འབེབས་ལོ་ཚད་ལ་གཞིགས་པའི་ཡོད་པ་ཡིན་དུས་ཙམ་པ་རང་མོས་རང་བྱས་བྱས་ཡ་གི་སྣེ་ལེན་ཁང་ནས་ཐོ་འགོད་བྱས། འདོད་མོས་དེ་མར་ཡིག་ཐོག་ལ་ཕབ། རྒྱ་གར་གཞུང་ཚབ་ནས་རྒྱ་གར་ནང་ལ་འཛུལ་ཞུགས་ཆོག་པའི་ལག་འཁྱེར་ཞུས་བྱས་ཁྲིམས་མཐུན་བྱས་བྱས་ད་ཆའི་ཆ་ལ་ལོ་ལྟར་རེ་བཞིན་དེ་འདྲ་སྤེལ་བསྡད་ཡོད་རེད། དེའི་འཚོལ་ཞིབ་དེ་བདེ་སྲུང་ལས་ཁུངས་ཀྱི་ད་ལྟ་འཛིན་སྐྱོང་ལྟ་རྟོག་འོག་བཟོ་འདྲ་ཅིག་ལ་ཚུད་བྱས་གཞུང་གི་བཀོད་ཁྱབ་དགོངས་དོན་གྱི་འདི་འདྲ་བྱས་བྱས་ད་ལྟ་ཞུ་བསྡད་ཡོད་རེད། དཔལ་འབྱོར་ལས་ཁུངས་ད་གང་ལྟར་གསར་འཛུགས་གནང་བ་ནས་བཟུང་བྱས་བཙན་བྱོལ་བོད་གཞུང་གི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ལས་དོན་དེ་གའི་ཆ་ཚང་ཅིག་ད་དཔལ་འབྱོར་ལས་ཁུངས་ནས་ཐུགས་འགན་ཐུགས་བཞེས་པ་རེད། དེའི་བརྒྱུད་ལམ་གྱི་ཆ་ནས་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་1964་ལ་ཡ་ཆེད་འཛུགས་གནང་བའི་གི་ཡིད་ཆེས་དགེ་རྩ་དེ་ཡི་གི་འཛིན་སྐྱོང་བྱེད་ཡ་དེ་ཆ་ཚང་ཅིག་འཛིན་སྐྱོང་ད་གང་ལྟར་སྤེལ་གསུམ་གྱི་ལས་དོན་ཆ་ཚང་ཅིག་དཔལ་འབྱོར་ལས་ཁུངས་དུ་རྩིས་སྤྲོད་གནང་བ་རེད། དེ་དང་མཉམ་དུ་ལ་ཡ་1988་ལོ་ལ་ཡ་བཙན་བྱོལ་བོད་མིའི་གི་ད་གང་ལྟར་བོད་མིའི་འཛིན་སྐྱོང་བདེ་དོན་ཚོགས་པ་བྱས་རྗེས་ཡང་ཚོགས་པ་གསར་པ་ཅིག་གསར་འཛུགས་གནང་། ཚོགས་པ་འདི་གཉིས་ཀྱི་ཐོག་ནས་དཔལ་འབྱོར་བོད་གཞུང་གི་གང་ལྟར་འདུ་འགོད་ལ་སྨན་པའི་གི་ད་གང་ལྟར་ལས་འགུལ་མང་པོ་ཅིག་འདུག་བརྩམས་གནང་བ་རེད། འདུག་བལྟས་པ་ཡིན་ན་སྡེ་ཚན་23་ལྷག་ཅིག་བཙུགས་གནང་ཤག་འདི་གས་ཆ་ཚང་ཅིག་གི་ད་གང་ལྟར་སྐབས་དེ་དུས་ཏན་ཏན་བཙུགས་པ་ནང་བཞིན་གྱི་ཐུགས་ཕན་གསལ་པོ་བྱུང་བསྡད་ཡོད་རེད། འདིའི་ངོ་བོའི་ཐོག་ནས་བཙན་བྱོལ་བོད་གཞུང་གི་སྔོན་རྩིས་ལ་ཡང་ཐུགས་ཕན་གསོས་པ་ཅིག་བྱུང་བསྡད་རེད། ཡིན་ན་ཡང་ད་རིམ་པས་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་གི་གནས་སྟངས་རེད། ལྷག་པར་དུ་ཡང་སྡེ་ཚན་སོ་སོའི་གི་དཔལ་འབྱོར་གནས་བབ་གང་ཅིའི་གི་ཐོག་ནས་ཨ་ནི་ཁོ་འགྱུར་བ་ཅིག་ཕྱིན་བྱས་ད་གང་ལྟར་ བཙན་བྱོལ་བོད་གཞུང་གི་ད་གང་དཔལ་འབྱོར་ལས་ཁུངས་ནས་འཛིན་སྐྱོང་གནང་ཡས་ཀྱི་ཚོང་འབྲེལ་སྡེ་ཚན་མང་ཆེ་བ་ཅིག་ད་གང་ལྟར་མ་རྩ་ཁུ་བསྡུ་གནང་ཡས་དང་། ཨ་ནི་སྒེར་སྒྱུར་བྱེད་ཡས་ཀྱི་འདི་འདྲའི་ལས་རིམ་ཅིག་ཐོག་ནས་གང་ལྟར་ད་ཁོ་སྒེར་སྒྱུར་ཟིན་པ་ཆགས་བསྡད་ཡོད་རེད། ཡིན་ན་དེའི་ནང་ནས་ད་སྡེ་ཚན་གལ་གནད་ཆེ་བ་དང་ལྷག་པར་དུ་ད་གང་ལྟར་དཔལ་འབྱོར་གྱི་གནས་བབ་བཟང་ང་འདི་གའི་རིགས་དེ་སྒེར་སྒྱུར་མ་བྱས་པའི་ཐོག་ནས་སྤྱི་མཐུན་མཉམ་འབྲེལ་གྱི་ནང་ཞུགས་བཏང་བྱས་ད་ལྟའི་ཆ་ལ་སྤྱི་མཐུན་མཉམ་འབྲེལ་ནས་འཛིན་སྐྱོང་སྤེལ་གསུམ་གང་ལྟར་ད་གང་ལྟར་གནང་དང་གནང་བཞིན་པ་རེད་ཞུ་ཡ་ཡིན། བཙན་བྱོལ་བོད་གཞུང་གི་གང་ལྟར་ལས་འགན་གཙོ་བོ་གཅིག་དེ་བཙན་བྱོལ་བོད་མིའི་མང་ཚོགས་ཀྱི་གང་ཅིའི་བདེ་དོན་ལ་ཡང་ལྟ་སྐྱོང་གནང་ཡ་དེ་རེད། དེའི་ཐོག་ནས་ཁོ་རང་བཞིན་གྱི་ད་དངུལ་འབོར་ཆེན་པོ་ཅིག་ང་ཚོ་ད་གང་ལྟར་མ་དངུལ་ཆེན་པོ་ཅིག་ང་ཚོ་གང་ལྟར་ལོ་ལྟར་བཞིན་མཁོ་སྒྲུབ་གནང་དགོས་ཀྱི་ཡོད་རེད། དེའི་ཆེད་དུ་ལ་ཡ་དཔལ་འབྱོར་ལས་ཁུངས་ནང་ལ་ཡ་སྤྱི་ཚོགས་བདེ་དོན་གྱི་ཐེབས་རྩ་ཅིག་འདུག་གསར་འཛུགས་གནང་། འཆར་འགོད་ལས་ཁུངས་ཀྱི་གཅིག་སྡུད་ཡར་རྒྱས་ཀྱི་འཆར་གཞི་གཏན་འབེབས་གང་གནང་བ་དེ་གང་ལྟར་བཟོ་འགོད་གང་གནང་བ་དེ་བཀའ་ཤག་འདུག་གཏན་འབེབས་གནང་། གཏན་འབེབས་གནང་བ་གཞི་བཟུང་གི་ཐོག་ནས་འདིའི་དགོས་དངུལ་ཐབས་ཤེས་བཏང་ཡས་དེ་ཤུགས་ཆེ་བ་ད་གང་ལྟར་སྤྱི་བཏང་ལྷན་ཁང་སོ་སོས་འདུག་བཏང་བསྡད་ཀྱི་ཡོད་རེད་དེ། འདི་ཤུགས་ཆེ་བ་འདྲ་བོ་དེ་དགོས་དངུལ་ཐབས་ཤེས་བཏང་ཡས་དེ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཀྱི་ཐེབས་རྩའི་གི་ཐོག་ནས་འདུག་ང་ཚོ་ཐབས་འཚོལ་བཏང་བྱས་ད་ལྟ་ཆ་ལ་ཡིན་ནའི་ད་ལོ་ལྟར་རེ་བཞིན་མ་དངུལ་མི་ཉུང་བ་ཅིག་ང་ཚོ་ཐབས་ཤེས་ཐུབ་ཞུ་དང་ཞུ་བཞིན་པ་རེད་ཟེར་གྱི་འདི་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་བཙན་བྱོལ་བོད་གཞུང་འདི་ད་མང་གཙོ་ཡང་དག་པའི་ལམ་སྲོལ་ཅིག་འོག་འགྲོ་གི་ཡོད་ཙང་། སྔོན་རྩིས་འབུལ་ཕྱོགས་དེ་ཡང་དཔལ་འབྱོར་ལས་ཁུངས་ཀྱིས་ཐུགས་འགན་བཞེས་པའི་ཐོག་ནས་གང་ལྟར་ད་སྔོན་རྩིས་འབུལ་ཕྱོགས་ཀྱི་དེང་དུས་དང་འཚམས་པ་དང་ལྷག་པར་དུ་འབུལ་སྟངས་འདི་ཡང་ཨ་ནི་ད་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་གི་བཀུར་འོས་ད་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོས་ཀྱི་གང་གསལ་གསལ་མཁྱེན་ཐུབ་ཡ་དང་ཕྱི་གསལ་ནང་གསལ་ཡོང་ཡས་ཀྱི་གནས་སྟངས་ཅིག་ད་ལྟའི་ཆར་འདུག་ཆགས་བསྡད་ཡོད་རེད། འདི་ཚོ་རིགས་ཆ་ཚང་ཅིག་ད་སྔ་མོའི་གནས་སྟངས་དང་མ་འདྲ་བའི་དེ་རིང་ཁ་སང་ཆ་ཚང་ཅིག་ད་གྲོས་ཚོགས་ཀྱི་སྟངས་འཛིན་དང་གྲོས་ཚོགས་ཀྱི་བཀའ་འཁྲོལ་གཏན་འབེབས་བྱས་ཀྱི་ལམ་སྲོལ་གྱི་ཐོག་ནས་འདུག་ཆགས་བསྡད་ཡོད་རེད། ཕྱི་ལོ་2010་11་གི་སྔོན་རྩིས་གནས་བབ་བལྟས་པ་ཡིན་ན་ཡང་བོད་གཞུང་གི་མ་དངུལ་དེ་ད་གང་ལྟར་འགྲོ་གྲོན་མ་དངུལ་དེ་སྒོར་ས་ཡ་900་ལྷག་ཙམ་འདུག་ཆགས་ཚར་བ་རེད། དེ་ཚོའི་གནས་སྟངས་ཐོག་ནས་བལྟས་པ་ཡིན་ན་ཡང་གང་ལྟར་ད་དེ་སྔ་དཔལ་འབྱོར་ལས་ཁུངས་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་བར་དུ་ལ་ཡ་སྐུ་ལས་སྐྱོན་མཁན་གྱི་ད་ཐུགས་འགན་བཞེས་མཁན་དང་ལས་བྱེད་རྣམ་པ་རིམ་པ་མང་པོ་ཕེབས་བསྡད་ཡོད་རེད། ཚང་མས་ཀྱི་སྐུ་ལས་སྐྱོན་པའི་གི་ད་གང་ལྟར་གནད་འགག་ཅིག་ཆགས་བསྡད་ཡོད་རེད། གྲུབ་འབྲས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡིན་ན་ཡང་གང་ལྟར་དང་བླངས་དཔྱ་དངུལ་ཕུལ་ཡས་ཀྱི་ཆ་རྐྱེན་དེ་ལ་ཡ་ད་དང་བླངས་དཔྱ་དངུལ་གྱི་ལག་དེབ་དེ་ཕུལ་གྱི་ཡོད་རེད། དཔལ་འབྱོར་ལས་ཁུངས་ངོས་ནས་ད་ལྟའི་ཆར་ལག་དེབ་ཕུལ་བ་དེ་མི་གྲངས་ད་132,000་བརྒལ་བ་ཅིག་ལ་ཕུལ་ཟིན་པ་རེད། ཕྱི་ལོ་2008་ཀྱི་གནས་སྟངས་ལ་ཆ་བཞག་པ་ཡིན་ན་ཡང་ད་དེའི་ནང་ནས་བོད་མི་170,000་ལྷག་ཙམ་གྱིས་དང་བླངས་དཔྱ་དངུལ་དེ་གས་ད་གང་ལྟར་དུས་ཐོག་ཏུ་ཕུལ་ཐུབ་པ་བྱུང་བསྡད་ཤག་དེའི་གནས་སྟངས་དེ་ད་ལོ་རེ་ནས་ལོ་རེ་ཕུལ་མཁན་མང་རུ་འགྲོ་ཡ་དང་དངུལ་འབབ་ཡང་ལོ་རེ་ནས་ལོ་རེ་ཇེ་བཟང་དུ་འགྲོ་གི་ཡོད་རེད། མ་ཕུལ་མཁན་ཏན་ཏན་ཡོད་རེད། དེ་ཚོའི་ཐོག་ནས་ཡིན་ན་ཡང་གང་ལྟར་རིམ་པས་ཏན་ཏན་དེ་ཚོའི་ཐོག་ལ་ཡ་གང་ཅིའི་གནས་སྟངས་ལ་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ཁོ་གཅིག་ད་གང་ལྟར་སོ་སོའི་ལས་འགན་ཡིན་པ་ཅིག་ལ་ངོ་བོ་འཛིན་བྱས་གང་ལྟར་ད་རིམ་པས་ཕུལ་ཐུབ་ཡ་ལ་ཡ་ཏན་ཏན་འབད་བརྩོན་གནང་རོགས་བྱེད་འབོད་སྐུལ་ཞུ་ཡ་ཡིན། སྤྱི་ལོ་1963་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་གསལ་བསྒྲགས་བསྐྱངས་པ་དང་། དེའི་དེ་སྔའི་གཞུང་གི་གོ་མིང་ཡུལ་དུས་དང་མ་འཚམས་པ་རྣམས་ཕྱིར་བསྡུ་དང་སྦྲགས། མང་གཙོའི་སྒྲིག་སྲོལ་དང་མཐུན་པའི་གཞུང་ཞབས་ཀྱི་རིམ་པ་གཏན་འབེབས་མཛད། བོད་མི་མང་སྤྱི་འཐུས་ལྷན་ཁང་ཟུར་དུ་དབུ་འཛུགས་ཀྱིས་གསལ་བསྒྲགས་བསྐྱངས། བོད་གཞུང་གི་དགོས་དངུལ་སྟངས་འཛིན་ཆེས་མཐོའི་རྒྱུན་ལས་ནས་གནང་རྒྱུར་གཏན་འཁེལ་གྱིས་སྒྲིག་གཞི་གཏན་འབེབས་དང་སྔོན་རྩིས་འཆར་འབུལ་ཞིབ་འཇུག་བཀའ་འཁྲོལ་བཅས་ཀྱི་ལམ་སྲོལ་འགོ་འཛུགས་གནང་། གལ་ཆེའི་སྲིད་བྱུས་ཁག་བོད་གཞུང་མང་སྲི་ཞུའི་ལོ་འཁོར་ལས་བསྡོམས་ཚོགས་ཆེན་སྐབས་གྲོས་བསྡུར་གཏན་འབེབས་གནང་གི་ཡོད། དེ་བཞིན་བོད་མི་གནས་ཡུལ་སོ་སོར་བོད་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་ཁག་བཙུགས་གནང་མཛད། སྤྱི་ལོ་1991་ལོར་སྐབས་11་པའི་སྤྱི་འཐུས་གྲངས་འབོར་46་བར་སྤར་ཆ་གནང་། སྤྱི་འཐུས་རྣམ་པར་༸གོང་ས་མཆོག་གིས་འདོན་གནང་མཛད་པའི་འོས་མིའི་ཁོངས་ནས་འཛིན་སྐྱོང་བཀའ་ཤག་གི་བཀའ་བློན་འདེམས་རྒྱུའི་འགན་དབང་ཡང་བསྐུར་ཡོད། སྐབས་11་པའི་སྤྱི་འཐུས་ལྷན་ཚོགས་ཀྱིས་བཙན་བྱོལ་ནང་ལག་བསྟར་བྱ་རྒྱུའི་བཅའ་ཁྲིམས་གཏན་འབེབས་མཛད་ཅིང་། ཁྲིམས་ལུགས་དབང་འཛིན་དང་ཁྲིམས་བཟོ་ལྷན་ཚོགས། འཛིན་སྐྱོང་བཀའ་ཤག་བཅས་མང་གཙོའི་ཀ་བ་གསུམ་གྱི་དབང་ཆ་ཆ་བགོས་དང་། ལས་དོན་འགན་འཁུར་རང་དབང་ལྡན་པའི་ལས་ཁུངས་ཁག་ཀྱང་ཟུར་འཛུགས་ཀྱིས། མདོར་ན་རང་དབང་ལྡན་པའི་རྒྱལ་ཁབ་ཅིག་དང་འདྲ་བའི་མང་གཙོའི་ཆ་ལག་ཡོངས་སུ་རྫོགས་པར་གྱུར། དེ་བཞིན་གཞི་རིམ་མང་ཚོགས་ནང་མང་གཙོའི་མྱོང་གོམས་ཡོང་ཆེད་བཙན་བྱོལ་བོད་མི་གནས་ཡུལ་ས་གནས་སོ་སོར་ས་གནས་འཐུས་མིའི་ཚོགས་འདུ་ཁག་རིམ་འཛུགས་གནང་བ་བཅས། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ནང་མདུན་སྐྱོད་ཆེན་པོ་ཞིག་བྱུང་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡང་མང་གཙོ་འཕེལ་རིམ་གྱི་ལེའུ་སུ་རུ་དབྱེ་བ་ཡིན་ན་གསུམ་རུ་ཆགས་ཡོད་རེད། 1960་ནས་1990་བར་དུ་ལེའུ་དང་པོ་དང་། 1991་ནས་2001་བར་དུ་ལེའུ་གཉིས་པ། ཨ་ནི་2001་ནས་ད་ཕན་ཆད་ལ་ཡང་ད་ལེའུ་གསུམ་པ་འདུག་བྱས་ནས། དབྱེ་བ་ཕྱེ་བ་ཡིན་ན་མ་འགྲིག་ཡ་མེད་པའི་བཟོ་འདྲ་ཅིག་རེད། དེ་ཡིན་དུས་1960་ལོ་ལ་ཡ་གང་ལྟར་ང་ཚོ་བཙན་བྱོལ་ལ་འབྱོར་མ་ཐག་ལོ་གཅིག་གི་རྗེས་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་སྐབས་དང་པོ་དམ་བཅའ་ཕུལ་འདུག་བྱས་པ་རེད། དེ་ཡིན་ནའི་དེའི་སྐབས་ད་ང་ཚོ་བོད་ནས་ཚུར་འབྱོར་ཚར་ཞིག་བྱས། རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་ དེ་གཞི་བཟུང་ཅིག་གིས་ང་ཚོས་འགྲོ་ཐུབ་ཡ་གི་ནུས་པ་མེད་པ་རེད། དེའི་སྐབས་ལ་ཡ་འགྲུལ་སྐྱོད་ཀྱི་མཐུན་རྐྱེན་ཡིན་ནའི་རེད། ཨ་ནི་ཅིག་འབྲེལ་བ་བྱེད་ཡ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། 1963ལོ་ལ་ཡ་ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས་དང་པོ་དེ་གཏན་འབེབས་གནང་བ་རེད། གཏན་འབེབས་གནང་བ་རེད་དེ། ཨ་ནི་དེའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེའི་སྐུ་དབང་དང་འབྲེལ་བ་ཡོད་པའི་གནས་ཚུལ་མང་པོ་ཡོད་པ་སོང་ཙང་། ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་བོད་མི་ཚོས་ད་འདི་རྩ་བ་ཉིད་ནས་འགྲིག་གི་མ་རེད། རྒྱལ་བ་རིན་པོ་ཆེའི་སྐུ་དབང་རང་འཇགས་ལྷག་དགོས་རེད་ཟེར་བྱས། ཨ་ནི་ལག་ལེན་འཁེལ་ཐུབ་ཡོད་མ་རེད། དེ་ཡིན་དུས་ད་གནས་སྟངས་དབང་གིས་རེད། ང་ཚོ་ཉམས་མྱོང་མེད་པའི་དབང་གིས་རེད། དེ་ཡིན་པའི་ཆ་ནས་1960ནས་90བར་དུ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་ཅིག་གིས་ང་ཚོ་མང་གཙོའི་ལམ་ལུགས་ཐོག་ལ་ཡ་ཤར་བསྐྱོད་བྱེད་ཐུབ་ཡོད་མ་རེད། གྲོས་ཚོགས་མིང་ཙམ་ཅིག་མ་གཏོགས་ཅིག་གིས་ཨ་ནི་ཅིག་སྒྲིག་གཞི་གཏན་འབེབས་བྱེད་ཡ་རེད། དེ་ག་ནང་བཞིན་ལ་ཡ་འཛིན་སྐྱོང་ལ་ཡ་སྟངས་འཛིན་བྱེད་ཡ་རེད། ཨ་ནི་དཔལ་འབྱོར་བཀའ་འཁྲོལ་སྤྲད་ཡ་རེད། དེ་ཚོ་ད་ཕྱིས་སུ་ཐུབ་པ་ཏོག་ཙམ་ཅིག་བྱུང་བ་རེད་མ་གཏོགས་ཅིག་གིས་ཚད་དང་ལྡན་པ་ཞིག་བྱུང་ཡོད་མ་རེད། བཀའ་བློན་བསྐོ་གཞག་བྱེད་ཡ་ཡིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐད་ཀར་བསྐོ་གཞག་གནང་གི་ཡོད་རེད། ཨ་ནི་91ལ་བཅའ་ཁྲིམས་གཏན་འབེབས་བྱས་པ་ནས་བྱས་བྱས་དེའི་འོག་ནས་ཨ་ནི་སྒྲིག་གཞི་ཁག་22ཅིག་གཏན་འབེབས་བྱས་ཡོད་རེད། དེ་ནས་ད་གྲོས་ཚོགས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་མིང་དོན་མཚུངས་པ་ཅིག་ཆགས་ཐུབ་པ་བྱུང་བ་རེད། ཡིན་པ་ཡིན་ནའི་སྔོན་རྩིས་སྟངས་འཛིན་དེ་ཆ་ཚང་ཅིག་བྱུང་ཐུབ་ཡོད་མ་རེད། རྒྱུན་གྲོན་དང་དམིགས་བསལ་ཐོག་ལ་ཡང་གྲོས་ཚོགས་ནས་བཀའ་འཁྲོལ་སྤྲད་ཀྱི་ཡོད་དེ། ཡིན་ནའི་དངུལ་འབོར་ཆེ་བ་དེ་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་གི་དམིགས་བཀར་ནང་ལ་ཡོད་པ་དེ་ག་དེ་བཀའ་འཁྲོལ་ཟེར་ནས་ད་སྤར་ཆ་ཆོག་གི་ཡོད་མ་རེད་གྲོས་ཚོགས་ཀྱིས། ད་དེ་མ་ཡིན་པའི་གི་ད་ཅིག་གྲོས་ཚོགས་འཛིན་སྐྱོང་གི་གྲོས་ཚོགས་ལ་ཡ་འགན་འཁྱེར་དགོས་ཡ། ལན་རྒྱག་དགོས་ཡ། རྩིས་རྒྱག་དགོས་ཡ། དེ་གའི་ཆ་ཚང་ཅིག་ཚད་དང་ལྡན་པ་ཞིག་བྱུང་ཡོད་རེད། བཀའ་བློན་བསྐོ་གཞག་གནང་ཡ་ཡིན་པ་ཡིན་ནའི་91ནས་96བར་དུ་བཀའ་བློན་བདུན་རེད། དེ་ནས་96ནས་2001བར་དུ་བཀའ་བློན་བརྒྱད་ཆགས་པ་རེད། ས་མིག་གཅིག་ཡར་འཕར་བྱས། ཨ་ནི་དེའི་སྐབས་ལ་བཀའ་བློན་བདུན་གདམ་དགོས་ཀྱི་ཡོད་དུས། དེའི་གི་འོས་གཞི་ཉིས་ལྡབ་ལས་མ་ཉུང་བ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་མར་གསོལ་སྩལ་གནང་གི་ཡོད་རེད། དེའི་ནང་ལོགས་ནས་ང་ཚོ་གདམ་གྱི་ཡོད་རེད། ད་འདི་ང་ཚོ་མང་གཙོ་འཕེལ་རིམ་གྱི་རིམ་པ་གཉིས་པ་དེ་རེད། འཕེལ་རིམ་གསུམ་པ་འདི་2001ནས་ཕྱིན་བྱུང་བ་རེད། ཡང་2000ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཅིག་བཀའ་ཤག་དང་བཀའ་བློན་ཁྲི་པའི་གདམ་སྟངས་འདི་སྐོར་དེ་ཨ་ནི་ཅིག་བསམ་ཞིབ་བྱས་ཟིན་ནས་བཀའ་ཕེབས་པ་ནང་བཞིན་ཅིག་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་བ་རེད། ཡིན་ནའི་ད་མཐའ་མ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ག་ཟེར་དགོས་རེད། ད་ད་རིང་འགྱུར་བ་ད་གང་ལྟར་འགྱུར་བ་ཅིག་བཏང་དགོས་ཀྱི་འདུག་ད་དེ་འགྱུར་བ་དེ་ཤུགས་ཆེ་ཙམ་ཅིག་ཕར་བཏང་བཞག་པ་ཡིན་ན་འགྲིག་གི་མི་འདུག་ཟེར་ནས་བཀའ་གནང་དུས་ཙམ་པ། ཨ་ནི་ཐད་ཀར་བཀའ་བློན་ཁྲི་པ་མི་མང་གིས་འོས་འདེམས་བྱས་ཡོད་པའི་གི་ལམ་ལུགས་འདི་ནང་ལོགས་ལ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་བྱས་འགྲོ་ཐུབ་པ་རེད། ཨ་ནི་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་འདི་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་བཟུང་བྱས་ད་བཀའ་བློན་ཚོ་བསྐོ་བཞག་བྱས་ཡིན་པ་ཡིན་ནའི་ཨ་ནི་བཀའ་བློན་ཁྲི་པ་རང་གིས་སོ་སོའི་གི་ཕྱག་རོགས་དེ་གས་དེ་འོས་མི་གནང་བྱས་གྲོས་ཚོགས་ནང་བསྣམས་ཕེབས་དགོས་ཀྱི་ཡོད་རེད། འོ་འདི་འདྲས་བྱས་བྱས་ད་མང་གཙོའི་འཕེལ་རིམ་གྱི་ཐོག་ནས་འཛམ་བུ་གླིང་གཞན་པ་གི་མང་གཙོའི་ལམ་ལུགས་དང་མཐུན་པའི་གི་ཨ་ནི་ཚད་མཐོ་པོ་ཅིག་ལ་ཡ་ང་ཚོ་སླེབས་ཐུབ་པའི་གནས་སྟངས་ཅིག་རེད། ད་ཡིན་པ་ཡིན་ནའི་རྡ་རམ་ས་ལ་གཅིག་པོ་ལ་ཡ་ཨ་ནི་ང་ཚོའི་མང་གཙོའི་ཀ་བ་གསུམ་དེ་ཚང་བསྡད་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་རེད། ད་ནང་བཞིན་འཛིན་སྐྱོང་བཀའ་ཤག་དེ་འཛིན་སྐྱོང་ལས་ཀ་བྱེད་ཀྱི་ཡོད་རེད། ཁྲིམས་ལུགས་དབང་འཛིན་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཡོད་ཟེར་བ་གཅིག་པོ་ཕན་གྱི་ཡོད་མ་རེད། འདི་ཁང་པའི་གི་རྩེ་ཏོག་བཟོ་འདྲ་ཞིག་རེད། མང་གཙོ་ཚད་དང་ལྡན་པ་ཡོང་བ་བྱེད་པ་ལ་ཡ་གཞི་རིམ་མང་ཚོགས་ནང་ལོགས་ལ་ཨ་ནི་མི་མང་གི་ཆབ་སྲིད་གོ་རྟོགས་ཡག་པོ་དགོས་ཀྱི་ཡོད་རེད། སོ་སོའི་སྤྱི་ཚོགས་ནང་ལོགས་ལ་མི་སྣ་དྲག་ག་སུ་སུ་འདུག་འགན་འཁྱེར་ཐུབ་མཁན་སུ་སུ་འདུག་དེ་ཚོ་ངོ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་མཚུངས་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་གཞི་རིམ་མི་མང་ནང་ལོགས་ལ་ཨ་ནི་མི་མང་གི་ཐད་ཀར་འོས་འདེམས་བྱས་པའི་ཡང་ཁྲིམས་བཟོ་ལྷན་ཚོགས་ས་གནས་འཐུས་ཚོགས་ལབ་བྱས་མིང་བཏགས་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། རྩ་བའི་བཅའ་ཁྲིམས་གཏན་འབེབས་བྱས་པའི་རྗེས་ལ་ཡང་ས་གནས་འཐུས་ཚོགས་མང་པོ་ཅིག་འགོ་བཙུགས་ཐུབ་ཡོད་རེད་དེ། ཡིན་ནའི་ད་དུང་མི་མང་ནང་ལོགས་ལ་དོ་སྣང་ཉུང་བའི་རྐྱེན་གྱིས་ས་གནས་འཐུས་ཚོགས་ནང་འོས་འདེམས་བྱུང་བ་ཡིན་ནའི་ཨ་ནི་སོ་སོའི་ལས་འགན་མ་ཤེས་པ་དང་། ཨ་ནི་གྲོས་ཚོགས་འགྲོ་ལུགས་མ་ཤེས་པའི་དེ་འདྲའི་གནས་སྟངས་ཅི་རིགས་ཅིག་གི་འོག་ནས་ཨ་ནི་ད་ལྟ་ཡིན་ནའི་ད་ས་གནས་འཐུས་ཚོགས་ཁག་ཅིག་ཚགས་ཚུད་པོ་ཡག་པོ་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་ཁག་ཅིག་ད་དུང་ཡིན་ནའི་ཡག་པོ་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་ས་གནས་འཐུས་ཚོགས་ནང་ཡོད་མཁན་གྱི་འགན་ཡོད་ཀྱི་མི་ཚོས་བསམ་བློ་བཏང་དགོས་ཡ་ཅིག་དང་། ཨ་ནི་མི་མང་ངོས་ནས་ཡིན་པ་ཡིན་ནའི་ད་མ་འོངས་བཀའ་བློན་ཁྲི་པ་རེད། ད་ནང་བཞིན་གྱི་སྤྱི་འཐུས་འོས་འདེམས་བྱེད་ཡ་དེ་ཚོ་ཐོག་ལ་ཡ་ཨ་ནི་བསམ་ཞིབ་ནན་ཏན་བྱས་བྱས། རེས་འགའ་ལྷ་མོ་དེ་ལ་ཡ་དོ་སྣང་བྱས་པ་ཙམ་དུ་མ་ཡིན་པའི་དུས་རྒྱུན་དུ་ནས་ཨ་ནི་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བཀའ་བློན་ཁྲི་པ་ག་ག་གལ་ཆེན་པོ་ཡིན་པ་ནང་བཞིན་གཅིག་གིས་གྲོས་ཚོགས་ཀྱི་གལ་ཆེན་པོ་རེད། གྲོས་ཚོགས་གང་ཟག་གཅིག་ལ་ཡ་བྱས་གལ་ཡོད་མ་རེད་དེ། ཡིན་ནའི་མང་ང་ཅིག་བློ་མཐུན་པ་ཡིན་ན། ཨ་ནི་གྲོས་ཚོགས་དེ་དབང་ཚད་ཆེན་པོ་ཞེ་དྲག་རེད། ཁྲིམས་དང་སྒྲིག་གཞི་ཆ་ཚང་ཅིག་གྲོས་ཚོགས་གཏན་འབེབས་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་སྲིད་ཇུས་ཁག་གཏན་འབེབས་བྱེད་ཀྱི་ཡོད་རེད། སྔོན་རྩིས་བཀའ་འཁྲོལ་སྤྲད་ཀྱི་ཡོད་རེད། བཀའ་བློན་ཁྲི་པ་ཡང་ཐད་ཀར་མི་མང་གིས་འོས་འདེམས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཨ་ནི་སྤྱི་འཐུས་ནང་ལོགས་ལ་ཡ་རྩ་འབོར་གསུམ་ཆ་གཉིས་ཀྱི་ མོས་མཐུན་མ་བྱུང་བ་ཡིན་ན་འཕོ་འགྱུར་བཏང་ཡག་གི་ནུས་པ་ཆ་ཚང་ཡོད་བསྡད་པའི་དེ་འདྲའི་གི་གྲོས་ཚོགས་ཤིག་ཆགས་ཀྱི་ཡོད། དེ་ཡིན་དུས་བཀའ་བློན་ཁྲི་པ་དང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དེ་གའི་ཚང་མ་ཅིག་ཚད་དང་ལྡན་པ་གདམ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་ནི་བཙན་བྱོལ་སྒྲིག་འཛུགས་དང་འབྲེལ་བའི་ཁྲིམས་ཐམས་ཅད་ཀྱི་ཨ་མ་དང་གཞུང་གི་ལས་དོན་ཞུ་སྒོ་མཐའ་དག་སྟངས་འཛིན་དབང་སྒྱུར་བྱེད་པའི་ཁྲིམས་ཤིག་ཀྱང་ཡིན། 1991་ཟླ་བ་6་པའི་ཚེས་14་ཉིན་གྲོས་ཚོགས་ནས་གཏན་ལ་ཕབ་པ་དང་། ཚེས་28་ཉིན་༧གོང་ས་༧སྐྱབས་མགོན་ཆེན་པོས་ཆོག་མཆན་བསྩལ་ཏེ་རྩ་འཛིན་གསལ་བསྒྲགས་གནང་བ་རེད། བཅའ་ཁྲིམས་འདིའི་ནང་བོད་མི་ཚང་མ་ཁྲིམས་ཀྱི་མདུན་སར་འདྲ་མཉམ་གྱི་བརྩི་མཐོང་། དེ་བཞིན་ཕོ་མོ་དང་ཆོས་ལུགས། རིགས་རུས། སྐད་ཡིག་སྤྱི་ཚོགས་ཀྱི་འབྱུང་ཁུངས་སོགས་ཀྱི་དབྱེ་འབྱེད་མེད་པར། ཚང་མར་ཐོབ་ཐང་དང་རང་དབང་འདྲ་མཉམ་དུ་སྤྱོད་ཆོག་པའི་འགན་ལེན་བྱེད་ཀྱི་ཡོད། འཛིན་སྐྱོང་དང་ཁྲིམས་བཟོ། ཁྲིམས་ལུགས་དབང་འཛིན་བཅས་མང་གཙོའི་ཀ་བ་གསུམ་ནང་ཁུལ་དུ་དབང་ཆ་དབྱེ་བགོས་བྱས་ཡོད་པ་རེད། བོད་ཀྱི་ཡུལ་མི་ཡིན་པ་གང་ཞིག་རང་ལོ་25་ཧྲིལ་པོ་ལོན་པ་ཡན་ནས་གྲོས་ཚོགས་ཀྱི་འཐུས་མིའི་ཁོངས་སུ་ཞུགས་པའི་ཐོབ་ཐང་ཡོད། ལོ་ལྔ་རེའི་མཚམས་སུ་སྤྱི་འཐུས་འཕོ་འགྱུར་གྱིས་འོས་བསྡུ་ཆེན་མོའི་ཐོག་ནས་འཐུས་མི་བསྐྱར་དུ་འོས་བསྡུ་བྱེད་ཀྱི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲིམས་ལུགས་བཟོ་འགོད་དང་གཏན་འབེབས་བྱ་རྒྱུའི་དབང་ཆ་ཡོངས་རྫོགས་ལྡན་པ་ཞིག་ཡིན་ཞིང་། སྤྱི་འཐུས་ལྷན་ཚོགས་ནི་མི་མང་གི་འཐུས་མི་46་གི་ས་མིག་ལས་གྲུབ་པ་ཞིག་ཡིན། དེ་ཡང་དབུས་གཙང་དང་མདོ་སྟོད། མདོ་སྨད། ཆོལ་ཁ་གསུམ་ནས་འཐུས་མི་10་རེ་དང་། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ནས་འཐུས་མི་གཉིས་རེ། ཡུ་རོབ་བོད་མི་ཁུལ་ནས་འཐུས་མི་གཉིས་དང་། བྱང་ཨ་རིའི་ཁུལ་ནས་འཐུས་མི་གཅིག །༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རང་རེའི་བཙན་བྱོལ་ཁྲོད་དུ་སྒྱུ་རྩལ་དང་ཚན་རིག་རིག་གནས། སྤྱི་ཚོགས་ཞབས་ཞུ་བཅས་ཀྱི་ཐོག་འཐུས་མི་གསུམ་བསྐོ་ཆོག་པ་བཅས་ཡིན། ལོ་རེར་གྲོས་ཚོགས་ཀྱི་ཚོགས་འདུ་ཐེངས་གཉིས་རེ་བསྟར་ཆགས་སུ་འཚོགས་པ་དང་། གྲོས་ཚོགས་མ་འཚོགས་པའི་རིང་འཐུས་མི་12་ལས་གྲུབ་པའི་རྒྱུན་ལས་ཚོགས་ཆུང་ཞིག་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་དུས་མཚམས་སོ་སོར་བོད་མིའི་སྤྱི་ཚོགས་ཁྲོད་ཁྱོན་ཡོངས་ཀྱི་གནས་སྟངས་ལ་ཐུགས་ཞིབ་གནང་གི་ཡོད་པ་རེད། སྤྱི་ལོ་1992་ཟླ་བ་གསུམ་པའི་ཚེས་11་ཉིན། བཅའ་ཁྲིམས་དགོངས་དོན་ལྟར་ཁྲིམས་ལུགས་དབང་འཛིན་པ་ཆེས་མཐོའི་ཁྲིམས་ཞིབ་ཁང་དངོས་སུ་གསར་འཛུགས་གནང་། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བཙན་བྱོལ་བོད་གཞུང་གི་ཁྲིམས་ལུགས་དབང་འཛིན་གྱི་སྡེ་ཚན་མཐོ་ཤོས་དེ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་དགོས་དམིགས་གཙོ་བོ། གཞུང་ངམ། འཛིན་སྐྱོང་ནས་མི་མང་ལ་སྤྱི་སྙོམས་དྲང་གཞག་བྱུང་མིན་ཐད་མི་མང་ནས་ཐད་ཀར་ཞུ་གཏུག་བྱེད་སའི་སྡེ་ཚན་ཞིག་ཡིན། དེ་བཞིན་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་། ཁྲིམས་ཞིབ་ཁང་གིས་བོད་མིའི་སྤྱི་ཚོགས་ནང་ཁུལ་དུ་གྱོད་གཞི་གང་ཞིག་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་ཁྲིམས་དང་། ཕྱོགས་འགལ་འགྲོ་གཞི་མེད་པའི་རྩོད་གླེང་ཁ་མཆུའི་རིགས་དང་། ནག་ཉེས་མ་ཡིན་པའི་གྱོད་གཞི་ཁག་ཁྲིམས་གཅོད་གནང་རྒྱུའི་འགན་དབང་ཡོད་པ་རེད། 1992་ཕྱི་ཟླ་བཞི་པའི་ཚེས་15་ནས་ཨ་ནི། 1997་ཟླ་བ་དང་པོའི་ཚེས་3་བར་ལ་ཡ་ཁ་མཆུ་རྣམ་གྲངས་རུ་མ་སོང་ན་40་ཐམ་པ་བྱུང་ཤག །དེ་དེའི་བྱུང་ཤག །དེ་ནས་དེའི་ཐོག་ལ་ཡ་ད་ཡང་དེ་ཁ་མཆུ་ཨ་ནི་སྤྱི་བཏང་གི་ཞུ་སྦྱོར་གྱི་དེབ་འགོད་ཀྱི་ནང་ལ་མེད་པ་བྱས། ད་ཡིན་ནའི་ཅིག་ཟུར་དུ་ལ་ཡ་ཡང་དེ་འདྲས་ཅིག་དེབ་འགོད་ནང་མ་སླེབས་པ་ཅིག་ཁྲིམས་ཁོངས་ཁྱབ་ཚད་མ་འདས་པ་ཅིག་གཞུག་གུ་ཁྲིམས་ལུགས་ག་ཚོད་རེད། ད་སྤྱི་དམངས་གཏུག་བཤེར་འགྲོ་ལུགས་ལ་སོགས་པ་འདི་ཁྲིམས་ཀྱི་སྒྲིག་གཞི་རྩ་འཛིན་བྱས་དེ་གས་དེ་གཏན་འབེབས་གནང་ཚར་བའི་གཞུག་གུ་ལ་ཨ་ནི་དེ་གཞིར་བཟུང་ཁྲིམས་ཁོངས་ཁྱབ་ཚད་མ་འདས་པ་བྱས་བྱས་ནས་ཡང་བཞེས་མ་ཐུབ་པ་དེ་འདྲའི་ཁ་མཆུ་ཁག་ཅིག་བྱུང་ཡོད་རེད། དེ་འདི་ནས་ཨ་ནི་ཁྲིམས་ཁོངས་ཁྱབ་ཚད་ཁོ་རང་ལྡན་པ་ནང་བཞིན་བྱས་ནས་ད་ལྟ་ཕན་ཆོད་ལ་ཡ་ཨ་ནི་ཁ་མཆུ་17་འདུག་སེ་བྱུང་ཡོད་རེད། ཨ་ནི་དེ་ནས་ད་དེའི་ཐོག་ལ་ཡ་ཨ་ནི་ད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ན་གཅིག་པོ་རེད། ད་ག་ནང་བཞིན་གྱི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ད་དེ་ད་ཅི་ཞུས་པ་ནས་དེ་གོང་ན་མེད་པའི་ཁྲིམས་ཞིབ་ཁང་རེད། ཨ་ནི་གོང་ཞུ་དང་དེ་འདྲའི་གི་འབྲེལ་བ་ཡོད་རེད། དེ་འདྲའི་དུས་ས་གནས་ཀྱི་ཨ་ནི་ཁྲིམས་ཞིབ་ཁང་སྐོར་སྐྱོད་ཁྲིམས་ཞིབ་ཁང་ད་ལྟ་ཕན་ཆོད་སྐོར་སྐྱོད་ཁྲིམས་ཞིབ་ཁང་བཙུགས་ཡོད་མ་རེད། ཡིན་ནའི་ས་གནས་ཁྲིམས་ཞིབ་ཁང་ལ་ཡ་ཨ་ནི་ད་ལྟ་ཕན་ཆོད་ལ་ཁ་མཆུ་གཏུགས་པ་འདི་ད་ཁ་མཆུ་ཕལ་ཆེར་ཁ་མཆུ་ཐག་གཅོད་གནང་པ་ཁོ་རང་ས་གནས་ཁྲིམས་ཞིབ་ཁང་ལ་ཡ་ཨ་ནི་ཐག་གཅོད་གནང་བཞག་པ་གསུམ་འདུག་སེ་བྱུང་ཡོད་རེད། ཨ་ནི་ཡང་ས་གནས་ཁྲིམས་ཞིབ་ཁང་ལ་ཡ་ཨ་ནི་ཁ་མཆུ་ཞུ་གཏུག་བྱས། ཡིན་ནའི་ཨ་ནི་ཁྲིམས་ཁོངས་ཁྱབ་ཚད་མ་འདས་པའི་ཡང་ཁ་མཆུ་དེ་འདྲའི་ཡང་འདུག་སེ་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། ཁ་མཆུ་ཅིག་ཁྲིམས་ཞིབ་ཁང་འོག་མ་ཅིག་གཏུགས་ཚར་ནས་དེ་ཐག་གཅོད་དེ་མ་འགྲིག་པའི་ཁྲིམས་དོན་མ་འགྲིག་ཅིག་ཡ་གོང་རིམ་ཁྲིམས་ཞིབ་ཁང་གཏུགས་པ་ཡིན་ན་འདི་ལ་གོང་ཞུ་ད་དབྱིན་ཇི་ལ་ཨེ་པིལ་ཟེར། འོ་དེ་བཞིན་ཁྲིམས་ཞིབ་ཁང་ནས་ཡང་མགོ་ནས་མཇུག་བར་དུ་ཞིབ་འཇུག་གནང་བྱས་ན་དགོས་ངེས་ཡིན་ན་བཅའ་ཁྲིམས་ཞུ་དུས་ས་གནས་ལ་མར་བཀའ་བཏང་དགོས་འདུག་གྱོད་ལ་བཀའ་བཏང་དགོས་འདུག་འོ་དེ་གི་ཆ་ཚང་གཟིགས་ནས་ཨ་ནི་དེ་ནས་གཟིགས་པའི་སྐབས་ལ་ཨ་ནི་དེའི་ཐག་གཅོད་དེ་ལ་སྐབས་རེ་ག་རེ་ཆགས་ཀྱི་རེད། ད་ཀློག་པ་ཡ་ཀློག་ཡོང་སྲིད་ཀྱི་རེད་ལ། ངོ་ཤེས་མ་ངོ་ཤེས་གནང་ནས་ཐག་གཅོད་གནང་དགོས། ད་ངོ་ཤེས་གནང་ན་ཚོད་གནང་ན་ཡང་བྱ་རིམ་ཆ་ཚང་ཞིབ་འཇུག་བྱས་ནས་ཨ་ནི་མཐའ་མ་རབ་དེ་ག་རེ་བྱེད་ཀྱི་རེད་ཟེར་ན། མཐའ་མ་རབ་དེ་ད་ཐག་གཅོད་བཏང་བའི་སྐབས་ལ་ཨ་ནི་ཐག་གཅོད་དེ་ས་གནས་ཁྲིམས་ཞིབ་ཁང་གིས་ཐག་གཅོད་བྱས་པ་ནས་ཆ་ཚང་མ་བསྡད་པ་བྱས་ནས་ཆ་ཤས་འགྱུར་བ་ཕྱིན་པ་ཡོང་གི་རེད། ཆ་ཚང་འགྱུར་བ་ཕྱིན་པ་ཡོང་གི་རེད། ཡང་རང་འཇགས་བསྡད་པ་ཡོང་སྲིད་ཀྱི་རེད། དེ་གནས་སྟངས་ལྟ་གི་ལྟ་གི་བྱས་བྱས་ཐག་གཅོད་དེ་འདྲ་ཡོང་ཡས་ཀྱི་ཆ་རྐྱེན་ ཞེ་དྲག་ཡག་པོ་ཡོད་རེད། གང་ལྟར་གྱོད་ཁ་མཆུ་གཏུག་ཡོང་དུས་ལ་ཁོ་རང་བློ་ཁ་ཚིམ་ཚིམ་སུ་ཞུ་ས་གི་ལམ་བཅས་འདུག་སུ་ཡོད་རེད། ཨ་ནི་ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་རང་ལ་ད་ཁ་མཆུ་ད་འདི་གོང་ཞུ་བར་དུ་གི་ད་མཉམ་དུ་ཅིག་རྒྱས་པ་དེ་བྱས། ད་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནི་ད་གོང་ཞུ་ཅིག་ལ་མ་ཡིན་པས་ན་ད་དེ་ཐ་མའི་ཐང་སྟོང་རེད། ཨ་ནི་བྱས་སྐད་བྱས་དེ་མ་གཏོགས་བསྡད་རྒྱུ་ཡོད་མ་རེད། ད་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ད་དཔེར་ན་འོས་བསྡུ་ལ་སོགས་པ་དཔེར་ན་ཁོ་ན་ཡོད་པའི་ཁྲིམས་ཞིབ་ཁང་ནི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་མིན་ན། ལའང་ཟེར་དུས་ས་གནས་ཁྲིམས་ཞིབ་ཁང་གཏུགས་ན་འགྲིག་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུགས་ན་འགྲིག་ཁྲིམས་ཞིབ་ཁང་ག་པར་གཏུགས་ན་གཏུགས་ཡ། ཆེས་ཁྲིམས་ཁང་ཆེ་དེ་དོན་དེ་ཡོད་ངེས་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གཏུགས་པ་ཡིན་ན་ཨ་ནི་ཡོད་པ་ཡིན་ན་ད་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་ཆེས་མཐོའི་དེ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གཏུགས་པ་ཡིན་ན་དཔེར་ན་ཁ་མཆུ་གཅིག་ལ་བགོ་བཤའ་བྱས་མི་རེ་རེ་བཟོས་དང་མི་གསུམ་ད་ད་ལྟ་གསུམ་ཡོད་ན་སྐབས་རེ་གཉིས་ཡོད་པ་ཡོང་གི་རེད། འོ་དེ་འདྲས་དེ་འཕྲལ་དུ་གནང་བྱས་ཞུ་གི་རེད། དེ་རེད། ས་གནས་ལ་ཁྲིམས་ཞིབ་གཅིག་ལས་མ་འདས་ཡོད་མ་རེད། ཡང་སྐོར་སྐྱོད་ལ་མང་པོ་གཉིས་དེ་འདྲ་བཙུགས་སྲིད་པ་རེད། ཁྲིམས་ཆད་པ་ཅིག་དེ་འདྲ་བཙུགས་སྲིད་པ་རེད། ད་ད་ལྟ་ཆ་རྐྱེན་ནང་ལ་ད་ལྟ་བཙུགས་དགོས་རེད་ཡོད་མ་རེད་བྱས། ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁ་མཆུ་དེ་སྤྱི་བཏང་ད་ཅིག་ཞུ་འཇོག་པའི་ཁ་མཆུ་ཐོག་མར་ཞུ་འཇོག་པའི་འགོ་བཙུགས་སྟངས་ནས་ཅིག་དགོས་མཁོ་ཆ་རྐྱེན་དེ་ཚང་མ་གཅིག་པ་བྱས། ཁ་གཏད་དེ་གཅིག་པ་བྱས། ད་དེ་ནས་ཡིན་ནའི་ཨ་ནི་ལྟ་བའི་སྐབས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ད་གོང་ན་མེད་པའི་ཁྲིམས་ཞིབ་ཁང་ཡིན་པའི་སྐབས་ལ་གོང་ཞུ་དང་བཅས་པ་དེ་གས་དེ་ལྟ་དགོས་དུས་དེ་ནས་ལྟ་སྟངས་དེ་བལྟས་ཚེ། གཞན་དང་མ་འདྲ་བའི་གོ་ད་ཞིབ་ཚགས་བྱས། ད་དེ་ནས་ནི་ཐ་ན་ད་གོང་ན་མེད་པ་ཡིན་དུས་ད་ནི་ད་གཏུག་ས་མེད་པ་ཡིན་དུས་ནི་དཔེ་ཞེ་དྲག་ག་རེ་ཟེར་ད་ས་གནས་ཁྲིམས་ཞིབ་ཁང་དེ་ཚོ་དཔེ་ཞེ་པོ་ཞིབ་འཇུག་བྱས་ཤིག་གནང་གི་རེད། དེ་ནས་འདི་ལས་ད་མ་འགྲིག་པས་ན་དེ་ལས་ཀྱང་ད་དངོས་གནས་ཞིབ་ཚགས་ཅིག་ཐོན་དགོས་ཀྱི་ཡོད། ད་དེ་བྱེད་ཐུབ་པ་དགོས་ཀྱི་ཡོད་རེད། འོ་འདི་འདྲས་ཀྱི་ཨ་ནི་ར་བ་བྱས་བྱས་ནས་ནི་ཞིབ་འཇུག་བྱས་ནས་གནང་གི་ཡོད་རེད། ཨ་ནི་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མ་ནས་ན་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཐོག་མའི་ཁ་མཆུ་གཏུག་ཅིང་གོང་ཞུ་མ་ཡིན་པ་ཞིག་ཁ་མཆུ་སྐོར་གསར་པ་ཆེས་མཐོའི་ཁྲིམས་ཁ་ཐུག་གཏུག་བཞག་པ་ཞིག་ཡིན་ན་ཨ་ནི་བཅད་ཁྲ་དེ་བཏང་ཚར་བས་ད་གཞན་པ་དེ་ཞུ་མི་དགོས་བྱས། དེ་ནི་བཅད་ཁྲ་བཏང་ནས་མ་ཉན་ན་ཨ་ནི་ད་ཅི་ན་བོད་ཤོག་སྒྲིག་འཛུགས་མ་རག་ལ་བཅད་ཁྲ་མཇུག་གནོན་དེ་དགོས་འདུག་ཟེར་བཀའ་ཁྱབ་གཏོང་ཆོག་ཟེར་འདུག་བཏང་གི་ཡོད་རེད། ཁྲིམས་ཞིབ་ཁང་དེ་འདྲ་བཏང་པ་བྱུང་བ་རེད། བཀའ་ཤག་ལ་དེ་འདྲ་ཕུལ་བ་དེ་འདྲ་བྱུང་ཡོད་རེད། གནང་རོགས་གནང་ཟེར་ནས་ཁ་མཆུ་དེ་འདྲ་བྱུང་བ་བྱུང་ཡོད་རེད། ཨ་ནི་དགོས་གལ་ནི་སྤྱི་འཐུས་ལ་ཞུ་ས་ར་བ་དེ་འདྲ་ད་དངོས་གནས་བོད་ཤོག་སྒྲིག་འཛུགས་མ་ལངས་ཟེར་གི་འགྲེལ་བཤད་དང་དེ་གའི་ཚང་མ་ཡོད་རེད། འོ་འདུག་ཟེར་བྱས་འགྲོ་གི་རེད། ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཨ་ནི་ཡང་དེ་བསྐྱར་ཞིབ་བྱས་ཟེར་དེ་འདྲ་ཡོད་རེད། ད་བསྐྱར་ཞིབ་ཞུ་མཁན་གྱི་ངོས་ནས་ཆ་རྐྱེན་ཡོད་རེད། བསྐྱར་ཞིབ་གནང་རོགས་གནང་ཟེར་བ་ཙིག་འགྲིག་གི་ཡོད་མ་རེད། བསྐྱར་ཞིབ་གནང་དགོས་ཡ་གི་རྒྱུ་མཚན་དང་བཅས་པ་དུས་ཐོག་ལ་ཡང་ཞུ་ཐུབ་དགོས། དུས་ཐོག་ལ་ཞུ་མ་ཐུབ་རྒྱུ་མཚན་ཡོད་ན་ཕན་གི་མ་རེད། རྒྱུ་མཚན་ཡོད་པ་ཅིག་དུས་ཐོག་ལ་མ་ཞུ་འདི་ཡང་ཕན་གི་ཡོད་མ་རེད། དེ་འདྲ་ཡིན་ཙང་འདི་སྐད་དེ་ཆ་ཚང་ཁྲིམས་ཡིག་གི་ལམ་ལ་ཡོད་པ་ནང་བཞིན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཁྲིམས་ཞིབ་ཁང་ནས་ཡིན་ན་ཁོ་གཞི་བཟུང་བྱས་ནས་བདག་སྤྲོད་གནང་ནས་ཨ་ནི་མི་མང་གི་དཀའ་ངལ་ད་མི་མང་གཅིག་པོ་མ་རེད། ཁྲིམས་ཞིབ་ཁང་ལ་ཨ་ནི་གཞུང་སྒེར་མི་མང་ད་གཞུང་མང་ཡོངས་སུ་རྫོགས་པ་འབྲེལ་བ་ཆགས་བསྡད་ཡོད་རེད། ཁ་མཆུ་ག་ནས་ཡོང་མ་ཧ་གོ་གི་ཡོད་མ་རེད། འོ་འདུག་སེ་རེད། འོ་འདུག་སེ་བྱས་ནས་ཨ་ནི་གནང་གི་ཡོད་རེད། སྤྱི་ལོ་2001ལོར་མང་ཚོགས་ནས་འཛིན་སྐྱོང་ཐོག་མང་གཙོའི་ཁེ་དབང་སྔར་བས་ཆེ་བ་སྤྱོད་དེ་བཀའ་བློན་ཁྲི་པ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱེད་རྒྱུའི་ལམ་སྲོལ་བཏོད། འོས་འདེམས་བྱུང་བའི་བཀའ་བློན་ཁྲི་པ་དེ་བཅའ་སྒྲིག་གཞིར་བཟུང་རང་གི་ཕྱག་སྦྲེལ་བཀའ་བློན་ཇི་དགོས་གྲོས་ཚོགས་ཀྱི་བཀའ་འཁྲོལ་དང་བཅས་བསྐོ་གཞག་ཆོག་རྒྱུའི་ལམ་ལུགས་གཏན་འབེབས་མཛད་པ་ནི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ནང་ཡར་རྒྱས་ཀྱི་ལེའུ་གསར་པ་ཞིག་ཆགས་ཡོད། བཀའ་ཤག་དང་སྤྱི་འཐུས་ཀྱི་ལས་ཡུན་ལོ་5རེའི་མཚམས་རྫོགས་ཀྱི་ཡོད་སྟབས། སྤྱི་ཁྱབ་འོས་བསྡུ་ལས་ཁང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན། ས་གནས་འཐུས་མིའི་ཚོགས་འདུ། བཀའ་བློན་ཁྲི་པ་བཅས་ཀྱི་འོས་བསྡུ་དང་གཞན་ཡང་བཅའ་ཁྲིམས་ནང་གསལ་འོས་བསྡུའི་བྱེད་སྒོ་ཁག་སྟངས་འཛིན་གནང་གི་ཡོད། མང་གཙོའི་གི་ལམ་སྲོལ་ནང་ལ་འོས་བསྡུ་གི་ལས་རིམ་འདི་གལ་གནད་ཆེན་པོ་ཞེ་དྲག་རེད། དེ་འདྲ་སོང་ཙང་རྒྱ་ཆེའི་མང་ཚོགས་ནས་འོས་བསྡུ་གི་ལས་རིམ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ནའང་དེ་གལ་ཆེན་པོ་དང་གནད་འགག་ཡོད་པ་ཅིག་ལ་ངོས་འཛིན་གནང་བྱས། ཨ་ནི་འོས་བསྡུ་གི་ལས་དོན་ག་དུས་ལག་བསྟར་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཚང་མས་ཀྱི་ལྷག་བསམ་རྣམ་དག་གི་ཐོག་ནས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཆ་ཤས་ལེན་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འོས་བསྡུ་ལས་ཁང་ཆ་བཞག་པ་ཡིན་ན་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་བྱས་བྱས་དབུས་འོས་བསྡུ་ལས་ཁང་དང་དེའི་གི་ཁྱབ་ཁོངས་ལ་ཨ་ནི་བོད་མི་འདུས་སྡོད་ས་གནས་ཚང་མའི་ནང་ལ་ས་གནས་འོས་བསྡུ་ལས་ཁང་ཟེར་ནས་ཆེད་འཛུགས་གནང་བྱས་ཡོད་རེད། ཆེད་འཛུགས་གནང་ཡོད་རེད། ཡོད་པ་སོང་ཙང་དེ་དུས་ཚོད་ཀྱི་ཐོག་ནས་ཨ་ནི་བཅའ་ཁྲིམས་དགོངས་དོན་བྱས་བྱས་བོད་མི་མང་སྤྱི་འཐུས་རྣམ་པ་ཚོ་རེད། ད་ག་ནང་བཞིན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། བཀའ་བློན་ཁྲི་པ། ས་གནས་གྲོས་ཚོགས་ཀྱི་དང་ས་གནས་རང་བཙན་ཚོགས་ཆུང་གི་འཐུས་མི་རྣམ་པ། ད་ག་ནང་བཞིན་མང་ཚོགས་ཀྱི་འདོད་པ་ཡོད་པ་ཡིན་ན་ས་གནས་འགོ་འཛིན་བཅས་འོས་བསྡུ་བྱེད་ཡས་ཀྱི་གཞུང་འབྲེལ་གྱི་ལས་དོན། གཞུང་འབྲེལ་འོས་བསྡུ་བྱེད་ཡས་ཀྱི་ལས་འགན་ཆ་ཚང་འོས་བསྡུ་ལས་ཁང་ལ་ཡོད་པ་ཡིན་པ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོའི་སྐབས་དང་དུས་ཚོད་ག་པར་འཁེལ་བ་ཡིན་ན་དེ་ག་ལ་འོས་བསྡུ་གི་ལས་འགན་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་དགོངས་དོན་བྱས་ནས་ཨ་ནི་དབུས་འོས་བསྡུ་ལས་ཁང་ནས་ས་གནས་སོ་སོ་ལ་བཀོད་ཁྱབ་དང་འབྲེལ་བྱས་འགན་འཁུར་རྐང་ལེན་ཞུ་མཁན་དེ་ས་གནས་འོས་བསྡུ་ལས་ཁང་སོ་སོ་གིས་འདུག་ཞུ་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། མང་ཚོགས་ནས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་ད་སྐབས་གཉིས་པའི་གི་ལས་ཡུན་འགྲོ་བཞིན་པ་རེད། ད་སྐབས་གསུམ་པའི་གི་ལས་ཡུན་དེ་ད་ཕྱི་ལོ་2011ནང་ལ་གང་ལྟར་འོས་འདེམས་ཟིན་པ་དགོས་ཀྱི་ཡོད་རེད། དེ་འདྲ་སོང་དེ་ཡང་ད་ཆོལ་ཁ་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ཨ་ནི་རྒྱ་བལ་འབྲུག་གསུམ་གང་ལྟར་བོད་ཀྱི་ཕྱི་ལོགས་ལ་ཡོད་པའི་བོད་མི་འདུས་སྡོད་ཚང་མས་ཀྱི་ཆོལ་ཁ་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ཨ་ནི་ཡ་འོས་བསྡུ་གནང་དགོས་ཀྱི་ཡོད་རེད། དེ་ཡང་200དུས་གཅིག་ལ་ བཅའ་ཁྲིམས་དགོངས་དོན་ཞུས་ནས་གནང་དགོས་པ་རེད། འགྲོ་ལམ་དེ་ཡང་ད་ལྟ་གོང་དུ་སྤྱི་འཐུས་ཀྱི་འོས་བསྡུའི་ནང་ལ་ཞུས་པ་ཞིབ་ཚགས་སྔོན་འགྲོ་དང་དངོས་གཞི་གཉིས་འགྲོ་དགོས་པ་རེད། སྔོན་འགྲོ་དེ་ལ་ཨ་ནི་འོས་གཞི་བདམས། ཨ་ནི་དངོས་གཞི་སྔོན་འགྲོ་འོས་གཞི་གང་བདམས་པ་དེ་ནས་ཨ་ནི་ཚང་མ་ཕྱོགས་བསྡོམས་བྱས་ཨང་ཀི་འོས་ཤོག་མང་ཉུང་རྩེ་བཏོག་བརྒྱབ་བྱས་ཨ་ནི་སྒྲིག་གཞིའི་དགོངས་དོན་བྱས་ཏེ་དྲུག་ལས་མ་མང་ང་ཅིག་ཨ་ནི་མ་དངོས་གཞི་ལ་བཏང་དགོས་པ་རེད། སྔོན་འགྲོ་ལ་གསལ་བསྒྲགས་བྱེད་དགོས་པ་རེད། སྔོན་འགྲོ་གསལ་བསྒྲགས་བྱས། སྔོན་འགྲོ་གསལ་བསྒྲགས་བྱས་གཞུག་ལ་དེའི་བར་དུ་དེ་ཉི་མ་20་བཞག་དེའི་ནང་ནས་སྔོན་འགྲོ་གསལ་བསྒྲགས་བྱས་ཟེར་བ་དེའི་ནང་ནས་ཡང་དོ་བདག་སོ་སོའི་གི་ཡང་འདོད་པ་མེད་པའི་དགོངས་ཞུ་བྱེད་མཁན་ལ་སོགས་པ་དེ་འདྲ་བྱུང་ན་དེའི་གོ་སྐབས་དེ་ད་ལྟ་འདིའི་བར་དུ་དེ་ཉི་མ་20་ནང་ཚུད་ལ་ཕུལ་དགོས་པ་རེད། དེ་ནས་དགོངས་པ་ཞུ་མཁན་གང་བྱུང་བ་དེ་མར་ཕུལ་བའི་འཕྲོས་དེ་ནས་ཨ་ནི་མཐའ་མ་དེ་ཉིས་ལྡབ་ལས་མ་ཉུང་བ་ཞིག་གཉིས་ལས་མ་ཉུང་བ་ཞིག་དངོས་གཞི་ལ་མར་གསལ་བསྒྲགས་ཞུས་ནས་ཨ་ནི་དེའི་ནང་ནས་གཉིས་ནང་ནས་ཨ་ནི་གཅིག་མང་ཚོགས་ཀྱི་འོས་ཤོག་འཕེན་བྱས་བླུགས་གང་བླུགས་ནས་ཨ་ནི་འོས་ཤོག་གང་མང་བ་དེ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མར་བཀའ་བློན་ཁྲི་པའི་གི་མཚན་གནས་ཀྱི་ཐོག་ལ་མར་བསྐོ་བཞག་གནང་འདུག་ཟིན་ཆགས་བསྡད་ཡོད། དེ་ཡང་ད་བཀའ་བློན་ཁྲི་པའི་འོས་བསྡུ་ཆེན་མོ་བཀའ་བློན་ཁྲི་པ་སྐབས་གསུམ་པའི་གི་འོས་བསྡུ་དེ་ཡང་ད་2010་གི་གང་ལྟར་ཕལ་ཆེར་ལོ་མཇུག་དེ་བར་ཕལ་ཆེར་འགོ་འཛུགས་གནང་བ་ཞིག་རེད་བསམ་བྱས་ནས་གང་ལྟར་2011་གི་སྤྱི་ཟླ་8་པའི་གི་ཏ་རིག་15་ནང་ཚུད་ལ་བཀའ་བློན་ཁྲི་པ་སྐབས་གསུམ་པའི་བཀའ་བློན་ཁྲི་པ་དེ་འདེམས་སྒྲུག་ཆ་ཚང་ཟིན་པ་ཅིག་དགོས་ཀྱི་ཡོད་རེད། དེ་མང་ཚོགས་ནས་དགོངས་པ་བཞེས་བྱས་ད་ལྟ་ནས་འདི་གནང་དགོས་ཀྱི་རེད་བསམ་འདུག་གཞུང་ཞབས་འདེམས་བསྐོ་ལྷན་ཁང་ནས་བཙན་བྱོལ་བོད་གཞུང་གི་གཞུང་ཞབས་ཁག་འདེམས་བསྐོ་དང་སྦྱོང་བརྡར་གནང་རྒྱུ། གཞུང་ཞབས་གནས་སྤར་གནས་དབྱུང་གཏོང་རྒྱུ་བཅས་ཀྱི་གཙོ་འགན་བཞེས་ཀྱི་ཡོད། བཙན་བྱོལ་གཞུང་འདི་མང་གཙོའི་ཀ་བ་གསུམ་དང་ལྡན་པའི་གི་མང་གཙོའི་གི་གཞུང་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཞུང་འདི་གི་འདིའི་ནང་གསེས་བྱས་བྱས་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཞག་གི་ཐོག་ལ་རང་དབང་ཅན་གྱི་སྡེ་ཚན་གསུམ་ཟུར་དུ་བཀོད་སྒྲིག་གནང་ཡོད་རེད། དེའི་ནང་གསེས་ནས་ཨ་ནི་གཞུང་ཞབས་འདེམས་བསྐོ་ལྷན་ཁང་འདི་ཨ་ནི་གཞུང་ཞབས་དང་འབྲེལ་བའི་གི་ལས་དོན་ཐོག་ལ་འགན་འཁུར་ཞུ་ཡས་ཀྱི་བཅའ་ཁྲིམས་རིན་པོ་ཆེ་ནང་ལ་འགན་དབང་བསྐུར་བཞག་ཡོད་རེད། གཞུང་ཞབས་འདེམས་བསྐོ་ལྷན་ཁང་འདི་གི་ནང་ལ་ཨ་ནི་གཙོ་ཆེ་ཤོས་ད་ལྷན་ཁང་གི་ངོ་བོའི་ཐོག་ནས་ཚོགས་གཙོ་དང་ཨ་ནི་ཚོགས་མི་གཉིས་ནས་བཞི་བར་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་བྱས་བྱས་ཨ་ནི་དམིགས་འཛུགས་ཚོགས་ཆུང་གི་འཆར་འབུལ་ཕྱག་རྟགས་དགོངས་དོན་ཅན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྐོ་བཞག་གནང་བྱས་ཨ་ནི་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། འདིའི་ལས་འགན་གཙོ་བོ་འདི་གཞུང་ཞབས་འདེམས་བསྐོ་ལྷན་ཁང་ལས་འགན་གཙོ་བོ་འདི་གཞུང་ཞབས་གསར་པ་གསར་འདེམས་གནང་ཡས་དང་བཀོད་སྒྲིག་གནང་ཡས། གསར་འདེམས་དང་ཨ་ནི་བསྐོ་བཞག་གནང་ཡས་དང་ད་ག་ནང་བཞིན་གཞུང་ཞབས་ཚོ་ལ་ཨ་ནི་དུས་ནས་དུས་སུ་སྦྱོང་བརྡར་དུས་ཐུང་དང་དུས་རིང་གི་སྦྱོང་བརྡར་སྤྲད་ཡས་རེད། ཨ་ནི་སྒྲིག་གཞི་བླང་དོར་སྒྲིག་གཞི་ལ་སོགས་པའི་སྒྲིག་གཞི་གཏན་འབེབས་བྱེད་ཡས་ལ་སོགས་པའི་ལས་འགན་བཅའ་ཁྲིམས་རིན་པོ་ཆེ་ནང་བཀོད་པ་གཞིར་བཟུང་བྱས་ནས་ད་ཞུ་བསྡད་ཀྱི་ཡོད་རེད་ཞུ་ཡས་ཡིན། ལོ་གཉིས་རེའི་མཚམས་ལ་འཛིན་སྐྱོང་གི་ལས་འབོར་ཉམས་ཞིབ་ཚོགས་ཆུང་བཙུགས་བྱས་ལས་འབོར་ཉམས་ཞིབ་གནང་གི་ཡོད་རེད། ལས་འབོར་ཉམས་ཞིབ་གནང་བ་གཞིར་བཟུང་བྱས་བྱས་ཨ་ནི་ས་མིག་ལས་ཁུངས་སོ་སོ་ལ་ས་མིག་ག་ཚོད་ཙམ་དགོས་ཀྱི་ཡོད་མེད་དེ་གཏན་འབེབས་གནང་། དེ་འདྲའི་སོང་ཙང་གཏན་འབེབས་གནང་བ་གཞིར་བཟུང་བྱས་ཨ་ནི་གཞུང་ཞབས་ང་ཚོའི་ས་མིག་ཁ་སྐོང་ཞུ་དགོས་ཀྱི་ཡོད་རེད། དེ་འདྲའི་སོང་ཙང་གཞུང་ཞབས་ཀྱི་གྲངས་ཚད་དེ་ངེས་གཏན་ཡོད་མ་རེད། གཞུང་ཞབས་ལས་དོན་དགོས་མཁོ་ལ་གཞིགས་པའི་གི་ཨ་ནི་ལས་འབོར་ཉམས་ཞིབ་ཚོགས་ཆུང་གི་འཆར་འབུལ་གནང་བ་དེ་འཛིན་སྐྱོང་བཀའ་ཤག་ནས་གཏན་འབེབས་གནང་བྱས་ཨ་ནི་ས་མིག་གཏན་འབེབས་གནང་། ས་མིག་གཏན་འབེབས་གང་གནང་བ་དེ་ཨ་ནི་གནས་རིམ་སོ་སོའི་ཐོག་ལ་སྟོང་པ་ག་རེ་ཡོད་པ་དེ་ཁ་སྐོང་ཞུ་བྱེད་དགོས་ཀྱི་ཡོད་ཟེར་ནས་འཛིན་སྐྱོང་ནས་མར་གཞུང་ཞབས་འདེམས་བསྐོ་ལྷན་ཚོགས་ལ་རེ་སྐུལ་བྱུང་ཙང་ཨ་ནི་འདི་ནས་ང་ཚོས་ཁ་སྐོང་ཞུ་ཡས་དེ་ཡང་ཨ་ནི་གཞུང་ཞབས་འདེམས་བསྐོ་གི་སྒྲིག་གཞིའི་དགོངས་དོན་བྱས་བྱས་ཁོ་གནས་རིམ་འོག་མ་ནས་གནས་རིམ་གོང་མ་ལ་ཡང་གནས་སྤར་གྱི་ཐོག་ནས་འགྲོ་དགོས་ཡས་གཅིག་དང་། ད་ག་ནང་བཞིན་གསར་འདེམས་བྱས་ཅིང་ཁག་གཉིས་དེ་ཡང་བརྒྱ་ཆ་གནས་རིམ་སོ་སོ་ལ་བརྒྱ་ཆ་ཆ་བགོས་བྱས་འདུག་སེ་ཡོད་རེད། སྤྱི་ཁྱབ་རྩིས་ཞིབ་ལས་ཁང་ནས་བཙན་བྱོལ་བོད་གཞུང་དང་གཞུང་འཛིན་གྱི་ལས་ཁུངས་མ་ལག་དེ་བཞིན་མང་ཚོགས་སམ་སྤྱི་པའི་སྒྲིག་འཛུགས་ཁག་མཉམ་འབྲེལ་སློབ་གྲྭ་སྨན་ཁང་སོགས་ཀྱི་ཡོང་འབབ་དང་འགྲོ་སོང་ཁག་གི་ལོ་འཁོར་རྩིས་ཁྲར་ཞིབ་འཇུག་དང་སྟངས་འཛིན་གནང་གི་ཡོད་པ་རེད། བོད་གཞུང་བཅའ་ཁྲིམས་ཁོ་རང་ནང་ག་རེ་གསལ་འདུག་ཟེར་ན་བཅའ་ཁྲིམས་ནང་ལ་བོད་གཞུང་ལས་ཁུངས་མ་ལག་ཆ་ཚང་ལ་བོད་གཞུང་གི་རྩིས་ཞིབ་ལས་ཁུངས་བྱེད་དགོས་ཡོད་ཟེར་དུས་ཙམ་པ་ད་དེ་སྔ་ནང་བཞིན་མ་ཡིན་པ་བྱས་ང་ཚོ་ཕར་ད་རྩིས་ཞིབ་བྱེད་ག་ཡོང་གི་ཡིན་ཟེར་སོ་ལབ་ཐུབ་ཡ་ཅིག་ཆགས་འདུག་དེའི་གོང་དེ་དཀའ་ངལ་ཅིག་འཕྲད་འདུག་དེ་ལབ་པ་ལ་ཁོ་ག་བ་ལ་མ་གསལ་དུས་ཙམ་91་ནས་ད་ང་རྩིས་ཞིབ་བྱས་ཏེ་སྡེ་ཚན་འགའི་ཞེ་དྲག་མང་དུ་ཕྱིན་བསྡད་ཡོད་རེད། དེ་གཞིར་བཟུང་མི་ཆ་འགའི་ཞེ་དྲག་མང་དུ་འཕར་བསྡད་ཡོད་རེད། རྩིས་ཞིབ་ཁོ་དེ་སྔ་ཡིན་པ་ན་རྩིས་ཞིབ་དེ་བཀའ་ཤག་འཛིན་སྐྱོང་བཀའ་ཤག་བ་ཆགས་བསྡད་ཡོད་རེད། 91་བར་དུ་ད་91་བཅའ་ཁྲིམས་གཏན་འབེབས་བཏང་གནང་ནས་བྱས་ནས་རྩིས་ཞིབ་དེ་རང་དབང་ཅན་པའི་སྡེ་ཚན་ཅིག་བཟོས། འགན་འཛིན་ཡིན་པ་ནས་དེ་སྔ་ཡིན་ན་བཀའ་ཤག་གི་འགན་འཛིན་དེ་དྲུང་ཆེ་གནས་རིམ་ཅན་ཅིག་བཀའ་ཤག་ནས་བསྐོ་བཞག་གནང་དགོས། 91་རྗེས་ལ་འགན་འཛིན་དེ་ཐད་ཀར་སྐྱབས་མགོན་རིན་པོ་ཆེ་རང་ནས་བསྐོ་བཞག་གནང་ཡ་བྱས། ང་ཚོ་ཡ་འགན་འཁུར་དེ་ཐད་ཀར་གཟིམ་ཆུང་ཡར་འགན་འཁུར་ཞུ་དགོས་ཡ་མ་གཏོགས་འཛིན་སྐྱོང་འགན་འཁུར་ཡ་དེ་གང་ཡོད་མ་རེད། ཨན་སར་ཨེ་བལ་ཅིག་བྱེད་དགོས་མ་རེད། གྲོས་ཚོགས་ལ་ཡིན་པ་ནས་ཨན་སར་ཨེ་བལ་བྱེད་དགོས་མ་རེད། དེ་རེད། དེ་ནས་བྱས་ན་ང་ཚོ་རྩིས་ཞིབ་བྱེད་ཡ་དེ་ད་རིམ་པ་གསུམ་པ་ཚོར་ཆགས་རེད། དང་པོ་62་ནས་བྱས་80་བར་དུ་གཅིག་བྱས། 82་བར། 82་ནས་91་བར་དུ་གཅིག་བྱས། 91་ནས་རྗེས་ལ་ད་རྩིས་ཞིབ་བྱས་ཏེ་ད་ལྟ་བྱེད་བཞིན་པ་དེ་གི་ད་ང་ཚོ་བཅའ་ཁྲིམས་དགོངས་དོན་རང་མར་འགྲོ་དུས་དེ་དཔེར་ན་ང་ཚོ་བྱེད་དགོས་སྡེ་ཚན་ཁོ་ས་323་ཅིག་ཡོད་དེ། ད་ལྟའི་ཆ་ལ་མི་སྡུད་ཀྱི་དམག་ཕྱོགས་ནི་200་ལྷག་ཙམ་མ་གཏོགས་214་ཙམ་མ་གཏོགས་ཞུ་ཐུབ་ཀྱི་ཡོད་མ་རེད། དོན་དུ་སྡེ་ཚན་113་19་ཙམ་ང་ཚོ་རྩིས་ཞིབ་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ད་ད་ལོ་སོགས་2008་དང་9འི་ནང་ལ་ང་ཚོ་སྡེ་ཚན་12་གསར་པ་བསྣན་ཐུབ་ཡོད་རེད། དེ་ནང་བཞིན་ད་ག་ལེ་ག་ལེ་དེ་འདྲས་སྡེ་ཚན་མང་མང་ལོ་ལ་སྡེ་ཚན་9་10་9་10་ཐེ་བ་ལེན་ཡ་ཐབས་ཤེས་བྱས་འདུག་ཡིན་ད། དེ་གས་བྱས་པ་ལ་སྡེ་ཚན་343་དེ་ཆ་ཚང་323་དེ་ཆ་ཚང་རྩིས་ཞིབ་བྱས་པ་ལ་ང་ཚོ་མི་ཆ་ཡིན་པ་ནི་མི་ཆ་61་དགོས་ཀྱི་ཡོད་རེད། ད་དེ་ཡིན་ད་ལྟའི་ཆ་ལ་མི་ཆ་52་མ་གཏོགས་ཡོད་མ་རེད། མི་དགུ་ཙམ་འདང་གི་ཡོད་མ་རེད། ད་མི་ཆ་ཆ་ཚང་བསྐོ་བཞག་བྱུང་བའི་མཚམས་དེ་ལ་ང་ཚོ་སྡེ་ཚན་ཆ་ཚང་རྩིས་ཞིབ་བྱེད་ཐུབ་ཡ་ཅིག་བསམ་བློ་བཏང་འདུག་རྩིས་ཞིབ་ཞུ་སྟངས་དེ་དཔེར་ན་ང་ཚོ་གཞི་བཞག་ས་ལྟེ་བ་དེ་མཉམ་འབྲེལ་ཅིག་ཡིན་ན་མཉམ་འབྲེལ་དེ་ལ་དེབ་སྐྱེལ་བྱས་པའི་མཉམ་འབྲེལ་ཅིག་རེད། ཁོ་མཉམ་འབྲེལ་ཁོ་རང་གི་ཚོགས་པའི་ཁྲིམས་ཅིག་ཡོད་བསྡད་ཀྱི་ཡོད་རེད། མཉམ་འབྲེལ་དེ་གའི་དེ་རྒྱ་གར་མཉམ་འབྲེལ་འོག་འགྲོ་དགོས་དུས་རྒྱ་གར་མཉམ་འབྲེལ་གྱི་ཁྲིམས་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་གཞུང་གི་སྒྲིག་གཞི་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ས་གནས་ས་ཐོག་ལ་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་མང་པོ་བཞག་འདུག་དེ་གའི་ཆ་ཚང་གཞི་བཞག་པའི་ཐོག་ནས་གང་ཅི་ང་ཚོས་རྩིས་ཞིབ་པ་སོ་སོའི་འདོད་མོས་གཞིར་བཟུང་རྩིས་ཞིབ་བྱས་གང་ཡོད་མ་རེད། དེ་ཁྲིམས་དང་སྒྲིག་གཞི་ལ་གཞི་བཞག་པའི་ཐོག་ནས་ང་ཚོ་རྩིས་ཞིབ་བྱས། རྩིས་ཞིབ་བྱས་པ་གཞིར་བཟུང་རྩིས་འགྲོ་འཕེར་གྱི་འདུག་མི་འདུག་བལྟས། རྩིས་འགྲོ་འཕེར་བ་དེ་གས་རྩིས་འགྲོ་བཏང་། རྩིས་འགྲོ་མ་འཕེར་བ་དེ་གས་དེ་ད་དཀའ་ངལ་འཕྲད་པ་དེ་གས་དེ་ང་ཚོས་དགེ་སྐྱོན་གནས་ལུགས་ལོ་སྙན་ཐོ་བཀོད་བསྡད་ཀྱི་ཡོད་རེད། སྙན་ཐོ་བཀོད་པ་གཞིར་བཟུང་ཨ་ནི་ང་ཚོ་སྙན་ཐོ་དེ་དཔེར་ན་སྡེ་ཚན་སོ་སོར་ངོ་མ་དེ་ཕུལ་དགོས་རེད། ངོ་བཤུས་གཅིག་བཀའ་དྲུང་ཡིག་ཚང་ཕུལ་དགོས་རེད། ངོ་བཤུས་གཅིག་ཨ་ནི་དབུས་ཀྱི་ལས་ཁུངས་མཉམ་འབྲེལ་ཁག་ཡིན་པ་ན་ནང་སྲིད་ལས་ཁུངས་ཕུལ་བསྡད་ཀྱི་ཡོད་རེད། ཤེས་རིག་གི་སློབ་གྲྭ་ཁག་ཡིན་པ་ན་ཤེས་རིག་ལས་ཁུངས་ཕུལ་བསྡད་ཀྱི་ཡོད་རེད། འདུག་བྱས་ནས་གང་ཅི་འདུག་བ་དེ་ཡ་དགེ་སྐྱོན་གནས་ལུགས་འདུག་ཟེར་ཡ་ད་དགེ་སྐྱོན་གནས་ལུགས་ང་ཚོ་ཕུལ་བཞག་རྒྱུ་དེ་ལ་ང་ཚོས་གཙང་མ་ཁྱོན་ཆགས་ཡ་ཡོད་མ་རེད། རྩིས་ཞིབ་ལས་ཁུངས་ཀྱི་ངོས་ནས་མུ་མཐུད་སྐྱོན་གནས་གནང་དུས་ད་འཛིན་སྐྱོང་གིས་གཙང་མ་ག་འདྲ་བཟོས་མ་བཟོས་དེ་འཛིན་སྐྱོང་རང་ད་མཐའ་མ་འཛིན་སྐྱོང་གིས་དེ་བདག་པོ་མ་བརྒྱབ་པ་ཡིན་ན་གྲོས་ཚོགས་ནས་མང་ཚོགས་རྩིས་ཁྲའི་ཚོགས་ཆུང་ཟེར་གྱི་བཙུགས་དགོས་རེད། ལོ་ལོ་ལོ་ལ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གིས་ད་མཐའ་མའི་ཐག་གཅོད་དེ་གནང་དག་པ་དེ་དག་པ་བྱས་ཉེས་པ་བཏང་བ་ཉེས་པ་བཏང་བ་ག་རེ་བྱས་ན་མང་ཚོགས་རྩིས་ཁྲའི་ཚོགས་ཆུང་གིས་གཙང་མ་བཟོས་གནང་དགོས་རེད་འདུག་ཟེར། བཀའ་ཤག་ནི་འཛིན་སྐྱོང་གི་ལས་ཁུངས་མཐོ་ཤོས་དེ་ཡིན། དེའི་ཐད་ཀར་སྟངས་འཛིན་འོག་བཀའ་བློན་ལས་ཁུངས་བདུན་ཡོད་པ་སྟེ། ཆོས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས། དཔལ་འབྱོར་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས། ཕྱི་འབྲེལ་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་ཡིན། ལོ་ལྟར་བཙན་བྱོལ་བོད་གཞུང་ནས་ཁྱོན་བསྡོམས་འགྲོ་གྲོན་ཧིན་སྒོར་ས་ཡ་900་ལྷག་ཙམ་ཞིག་བཙན་བྱོལ་བོད་མིའི་བདེ་དོན་གཟིགས་སྐྱོང་དང་ཡར་རྒྱས་ལས་འཆར། ཤེས་རིག་འཕྲོད་བསྟེན་སོགས་ཀྱི་ཆེད་དུ་གཏོང་གི་ཡོད་པ་རེད། བཙན་བྱོལ་བོད་གཞུང་ལ་རང་དབང་ཅན་གྱི་རྒྱལ་ཁབ་ལྟར་འགྲོ་སོང་ལ་གཞིགས་པའི་ཁྲལ་འབབ་བསྡུ་རྒྱུ་མེད་ཀྱང་། བོད་མིའི་དྭང་བླངས་དཔྱ་ཁྲལ་དང་༸གོང་ས་༸སྐྱབས་མགོན་ཆེན་པོའི་གསོལ་རས། གཏན་འཇགས་མ་དངུལ་ཐེབས་རྩའི་སྐྱེད་འབབ། རོགས་དངུལ་བཅས་ནི་ལོ་རེའི་འགྲོ་སོང་ཁག་གི་ཡོང་དམིགས་གཙོ་བོ་ཡིན་པ་རེད། དེ་ལྟར་བཙན་བྱོལ་བོད་གཞུང་འདི་མང་གཙོའི་སྒྲིག་འཛུགས་ཚད་ལྡན་གྱི་ཕྱོགས་སུ་མདུན་སྐྱོད་བྱས་ཏེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་དང་སྒྲིག་གཞི་ཁག་གཞིར་བཟུང་། ཁྲིམས་ཀྱི་དབང་སྒྱུར་འོག་ཤར་བསྐྱོད་བྱ་རྒྱུ་མ་གཏོགས་ལམ་སྲོལ་རྙིང་པའི་རྗེས་ཤུལ་དྲི་མ་ཙམ་ཡང་ལྷག་མེད་པ་རེད། བཀའ་ཤག་དེ་ལ་ཡ་བཀའ་ཤག་ལྷན་རྒྱས་གནང་ཡ་གཅིག་དང་བྱེད་བློན་ལྷན་རྒྱས་ཞེས་བྱས་གནང་ཡ་གི་ཁག་གཉིས་ཆགས་བསྡད་པ་རེད། བྱེད་བློན་ལྷན་རྒྱས་དེ་སྐྱབས་མགོན་རིན་པོ་ཆེ་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་བཀའ་ཤག་ལྷན་རྒྱས་གནང་པ་དེ་ལ་ཡ་བྱེད་བློན་ལྷན་རྒྱས་ཞེས་བྱས་ནས་ང་ཚོ་ཐུགས་ཞུ་དུས་བ་རེད། ཨ་ནི་བྱེད་བློན་ལྷན་རྒྱས་འདི་ནང་ལ་ཡ་བཀའ་བསྡུར་འདི་གའི་དེ་གནང་ཡག་གི་ས་བོན་འདི་གའི་དེ་ཚོགས་མང་བ་ཅིག་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ག་རེ་ཡོད་པ་དང་དེ་ཚོའི་ཐོག་ལ་ཡ་ཨ་ནི་བཀའ་བསྡུར་གནང་ཡག་ཅིག་ཆགས་འགྲོ་བ་རེད། གཉིས་པ་དེ་ཡང་བཀའ་ཤག་རང་ངོས་ནས་ཡར་ལ་ཡ་ཨ་ནི་ཅིག་གི་སྙན་སེང་ཞུས་བྱས་ནས་བྱེད་བློན་ལྷན་རྒྱས་གནང་དགོས་ཀྱི་ཡོད་པ་ཅིག་གི་སྙན་སེང་ཞུས་པའི་གི་བཀའ་འཁྲོལ་གྱི་རྗེས་འབྲེལ་ལ་བརྟེན་བྱས་ནས་ཨ་ནི་བྱེད་བློན་ལྷན་རྒྱས་གནང་དུས་ཙང་ནས་ཡ་ཨ་ནི་བཀའ་ཤག་ནས་བཀའ་བློན་ཁྲི་པ་རིན་པོ་ཆེ་གི་ཐོག་ནས་ཨ་ནི་བཀའ་ཤག་གི་སྐབས་དེ་ཡ་སྙན་སེང་ཞུ་ཡ་དང་བཀའ་བསྡུར་གནང་ཡ་གི་ས་བོན་དེ་ཡ་ཕུལ་བྱས་ནས་གནང་སྟངས་འདུག་སེ་ཆགས་འགྲོ་བ་རེད། དེ་དུས་ཙང་ནས་ཡ་བྱེད་བློན་ལྷན་རྒྱས་གནང་ཡ་ཞིག་དང་བཀའ་ཤག་ལྷན་རྒྱས་གནང་ཡ་བྱས་ཀྱིན་འདུག་སེ་ཆགས་འགྲོ་བ་རེད། ད་བཀའ་ཤག་ལྷན་རྒྱས་དེ་སྤྱིར་བཏང་ང་རང་ཚོ་གི་གཞུང་གི་ད་བཙན་བྱོལ་གཞུང་གི་བོད་གཞུང་གི་འཛིན་སྐྱོང་གི་སྒྲིག་གཞི་དགོངས་དོན་བྱས་པ་ཡིན་ན་བཀའ་ཤག་ལྷན་རྒྱས་དེ་གའི་དེ་བདུན་ཕྲག་གཅིག་ནང་ལ་ཡ་གཟའ་མིག་དམར་དང་པ་སངས་ནམ་ཡིན་ལ་ཡ་གནང་དགོས་ཡ་བཟོ་ཞིག་འདུག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་སྤྱིར་བཏང་ཨ་ནི་བཀའ་བློན་ཁྲི་པ་རིན་པོ་ཆེ་ད་ལྟའི་བཀའ་ཤག་ཆ་བཞག་པ་ཡིན་ན་བཀའ་བློན་ཁྲི་པ་མཛད་བྲེལ་ཞེ་དྲག་གི་ཆེན་པོ་རེད། དང་དེ་འདྲ་ཡིན་དུས་ཙང་ནས་ཡ་ཨ་ནི་བཀའ་ཤག་གི་ཡང་ལྷན་ཚོགས་གནང་ཡག་དེ་སྒྲིག་གཞི་རང་བྱས་བྱས་ནས་གཟའ་པ་སངས་དང་མིག་དམར་ལ་ཡ་གནང་མ་ཐུབ་པ་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད་དེ། ཡང་དེ་མིན་པའི་གཟའ་ནང་ལ་ཡ་ཨ་ནི་ཡང་ཅིག་མཚམས་མཚམས་ལ་ཨ་ནི་ཅིག་ཉི་མ་གཉིས་གསུམ་མཐུད་མཐུད་མཐུད་ལ་གནང་དགོས་ཡ་དང་དེ་འདྲའི་གནང་དགོས་ཡ་གི་རིགས་ཅིག་ཆགས་འགྲོ་གི་རེད། དེ་དུས་ཙང་ནས་ཡ་ད་བཀའ་བློན་འདི་གའི་དེ་བཀའ་ཤག་འཛིན་སྐྱོང་བཀའ་ཤག་ལ་ཡ་འགན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་བོད་རྒྱལ་ཁབ་དབུ་ཁྲིད་ཡིན་པའི་འགན་འཁྱེར་དགོས་ཡ་གཅིག་དང་། ད་ག་ནང་བཞིན་པའི་རྒྱ་ཆེ་མང་ཚོགས་ནས་ཨ་ནི་འདེམས་ཐོན་གནང་བཞག་པའི་གི་ཨ་ནི་ད་མ་གི་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ འགན་འཁུར་གནང་ཡ་བྱས་བྱས་ནས་འགན་འཁུར་རུ་བྱས་ཏེ་གཙོ་ཆེ་ཁག་གཉིས་ཆགས་འགྲོ་བ་རེད། དེ་ཡིན་དུས་ཙང་ནས་ཡ་དེ་གས་དེ་ལ་ཡ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ཆབ་སྲིད་རེད། འཛིན་སྐྱོང་རེད། གང་ལྟར་མདོར་ན་ཅིག་ང་རང་ཚོ་བཙན་བྱོལ་གཞུང་གི་གནད་དོན་ག་འདྲ་ཞིག་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་མི་ནས་ཨ་ནི་དྲི་བ་ཕེབས་པ་རེད། ཕེབས་པ་དང་ད་ག་ནང་བཞིན་པའི་གི་ཨ་ནི་སྤྱི་འཐུས་སྒེར་སོ་སོའི་རེད། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ཐོག་ནས་ཡིན་ནའི་འདྲ་འདུག་ད་ག་ནང་བཞིན་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཡིན་ནའི་འདྲ་འདུག་གང་ལྟར་འདི་གའི་དེ་ལ་ཡ་ཨ་ནི་ཅིག་སྐབས་དུས་སོ་སོ་ལ་ཡ་ཨ་ནི་ཅིག་ལན་འདེབས་སྙན་སེང་ཞུ་དགོས་ཡ་དང་འདི་གའི་དེ་འགན་འཁུར་གཙོ་བོར་བཞག་བྱས་ནས་འདུག་ཆགས་འགྲོ་བ་རེད། གསར་འགྱུར་བརྒྱུད་ལམ་ཁག་ནི་མང་གཙོའི་གཞུང་གི་ཆ་ལག་མེད་དུ་མི་རུང་བ་ཞིག་ཡིན་པས། མང་པོ་ཞིག་ནས་མང་གཙོའི་ཀ་བ་བཞི་པ་ཡིན་ཞེས་འགྲེལ་བརྗོད་གནང་གི་ཡོད་པ་རེད། མང་གཙོ་ཡར་ཐོན་གྱི་ཚད་གཞི་ཡང་། གསར་འགོད་པའི་རང་དབང་གི་ཚད་གཞིར་རག་ལུས་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གསར་ཤོག་དང་རླུང་འཕྲིན། དྲ་རྒྱ་སོགས་གསར་འགྱུར་བརྒྱུད་ལམ་དུ་མ་ཡོད་པ་དེ་དག་ནས་མང་ཚོགས་དང་གཞུང་དབར་གྱི་གནས་ཚུལ་བརྒྱུད་སྤྲོད་བྱེད་རྒྱུའི་ཟམ་པ་ལྟ་བུ་ཆགས་ཡོད། ལྷག་པར་དུ་ད་ལྟའི་བོད་ཆགས་འཇིག་གི་གནས་སྐབས་སུ་རྒྱ་ནག་གཞུང་ནས་རྒྱལ་སྤྱིའི་ནང་བོད་ཀྱི་སྐོར་དངོས་བདེན་མ་ཡིན་པའི་གནས་ཚུལ་མང་དག་ཞིག་སྤེལ་དང་སྤེལ་བཞིན་པར་བདེན་པ་དང་དྲང་པོའི་ཡོ་བསྲང་ཐེར་འདོན་གྱིས་གསལ་བཤད་གནང་རྒྱུའི་འགན་དབང་བཞེས་ཀྱི་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་དབུ་ཁྲིད་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རྒྱལ་སྤྱིའི་ནང་བོད་དོན་དྲིལ་བསྒྲགས་ཇེ་ཆེར་འགྲོ་བཞིན་པ་དང་བསྟུན། འདས་པའི་ལོ་བཅུ་ཕྲག་ལྔའི་རིང་ཕྱིའི་རྒྱལ་ཁབ་ཁག་གི་ནང་སྐུ་ཚབ་དོན་གཅོད་ལས་ཁུངས་11ཟུར་འཛུགས་གནང་ཡོད། དོན་གཅོད་ལས་ཁུངས་དེ་དག་ནི་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཀྱི་ངོ་བོར་མཚོན་ཞིང་། དེ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། བལ་ཡུལ་རྒྱལ་ས་ཀཏ་མན་ཌུ། ཨ་རིའི་གྲོང་ཁྱེར་ནིའུ་ཡོག། སུད་སི་གྲོང་ཁྱེར་ཇི་ནི་ཝ། ཉི་ཧོང་གི་རྒྱལ་ས་ཀྲོག་ཡོ། དབྱིན་ཡུལ་རྒྱལ་ས་ལོན་ཌོན། ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བེ་ར། སྦེལ་ཇམ་རྒྱལ་ས་སྦྲ་སིལ། ཨུ་རུ་སུའི་རྒྱལ་ས་མོ་སི་ཀོ། ལྷོ་ཨ་ཧྥེ་རི་ཁའི་རྒྱལ་ས་པྲི་ཏོ་རི་ཡ། ཐའེ་ཝན་རྒྱལ་ས་ཐའེ་པེ་བཅས་སུ་རྟེན་གཞི་བྱས་ཡོད། སྐུ་ཚབ་དོན་གཅོད་ཁག་ནས་བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་དང་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ལས་རིམ་གསར་གཏོད་ཞུས་པ་ཁག་གི་སྣེ་ཁྲིད་མཇུག་སྐྱོང་གནང་གི་ཡོད་པས་མ་ཚད། རྒྱལ་ཁབ་ཁག་གི་གཞུང་དང་གྲོས་ཚོགས། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གཞུང་འབྲེལ་མིན་པའི་ཚོགས་པ་ཁག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་སྤྱི་ཚོགས་ཀྱི་སྒྲིག་འཛུགས་ཁག་མི་སྒེར་གནད་ཡོད་ཁག་བཅས་ལ་མཛའ་འབྲེལ་གསར་གཏོད་མཇུག་སྣོན། གོང་གསལ་སྒྲིག་འཛུགས་ཁག་ལ་བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་མཛད་ཇུས་ཁག་དང་། བོད་ནང་གི་དཀའ་རྙོག་གནས་ཚུལ་ཁག་སྐབས་འཕྲལ་སོ་སོར་མཁོ་སྤྲོད་ཞུས་ཏེ་རྒྱབ་སྐྱོར་སྐུལ་སྤེལ་བྱེད་ཀྱི་ཡོད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་བོད་ལ་དྲག་པོའི་བཙན་འཛུལ་བྱས་པ་ནས་བཟུང་རྒྱལ་ཁབ་མང་པོའི་གྲོས་ཚོགས་ཚོགས་མི་མང་པོ་ཞིག་ནས་བོད་ཀྱི་རྩ་དོན་ཐོག་ཐུགས་སྣང་རྒྱ་ཆེ་གནང་ཡོད་ལ། གདུང་སེམས་མཉམ་སྐྱེད་ཀྱང་གནང་ཡོད་པ་རེད། ལྷག་པར་དུ་སྤྱི་ལོ་1980ནང་བོད་ཀྱི་རྒྱལ་ས་ལྷ་སར་གཞི་རྒྱ་ཆེ་བའི་ཞི་བའི་རྔམ་སྟོན་ཁྲོམ་སྐོར་རིམ་པ་གནང་བར། རྒྱ་ནག་གཞུང་ནས་ཡ་ང་སྙིང་རྗེ་སྤུ་ཙམ་མེད་པར་དྲག་གནོན་དང་། མཐར་བོད་ལ་དྲག་པོའི་ཁྲིམས་གཞི་བསྡམས་པ་དེས་རྒྱལ་སྤྱིའི་ནང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་དེ་བས་ཀྱང་རྒྱ་ཆེ་རུ་ཕྱིན་ནས། རྒྱལ་སྤྱིའི་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞེས་པ་མང་པོ་བཙུགས་ཐུབ་པ་བྱུང་ཡོད། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་དག་ནས་སོ་སོའི་རྒྱལ་ཁབ་ཀྱི་གྲོས་ཚོགས་ནང་བོད་ཀྱི་གནད་དོན་དང་འབྲེལ་བའི་གྲོས་འཆར་བཏོན་པའི་ལམ་ནས་བོད་དོན་གླེང་བ་དང་། མང་ཚོགས་ནང་བོད་དོན་ངོ་སྤྲོད་སོགས་ཀྱི་ལས་འགུལ་མང་དག་ཅིག་སྤེལ་བཞིན་ཡོད་པ་རེད། འདས་པའི་མི་ལོ་བཅུ་ཕྲག་ལྔའི་རིང་འཛམ་གླིང་ཁྱོན་ཡོངས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་འོག་བཙན་བྱོལ་བོད་གཞུང་མང་ཡོངས་ནས་འཚེ་མེད་ཞི་བའི་སྲིད་བྱུས་ཀྱི་ཐོག་ནས་བོད་རང་དབང་སླར་གསོའི་འཐབ་རྩོད་གནང་བཞིན་པར། རྒྱལ་སྤྱིའི་མི་མང་ཁྱོན་ཡོངས་ནས་དམིགས་བསལ་གྱི་དོ་སྣང་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་དང་། འཛམ་གླིང་རྒྱལ་ཁབ་ཁག་གི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མང་གསར་འཛུགས་ཐུབ་པ་བྱུང་ཡོད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ནི་གཞུང་འབྲེལ་མིན་པའི་དང་བླངས་ཚོགས་པ་ཞིག་ཡིན་ཞིང་། ཚོགས་པ་འདིས་བོད་ཀྱི་རྩ་དོན་སྒྲུབ་པའི་མཛད་ཕྱོགས་ལ་རྒྱབ་སྐྱོར་ཞུ་རྒྱུ་དང་། བོད་ཀྱི་གནས་ཚུལ་ཁག་རྒྱལ་སྤྱིའི་ནང་ཁྱབ་སྤེལ་སོགས་འཛམ་གླིང་ཁྱོན་ཡོངས་ནས་བོད་དོན་ཐོག་རྒྱབ་སྐྱོར་ཡོང་ཐབས་གནང་གི་ཡོད་པ་རེད། ད་བར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་དང་དམིགས་བསལ་ཚོགས་ཆེན་གཅིག་བཅས་ཚོགས་ཡོད་པ་རེད། ཚོགས་ཐེངས་དང་པོ་སྤྱི་ལོ་1990ཐམ་པ། ཚོགས་ཡུལ་རྡ་རམ་ས་ལ། སྐུ་ཚབ་གྲངས་25། ཚོགས་ཐེངས་གཉིས་པ། ལོ་དུས་སྤྱི་ལོ་1996། ཚོགས་ཡུལ་བོན་འཇར་མ་ནི། སྐུ་ཚབ་གྲངས་56། ཚོགས་ཐེངས་གསུམ་པ། ལོ་དུས་སྤྱི་ལོ་2000། ཚོགས་ཡུལ་འཇར་མ་ནི་འབར་ལིན། སྐུ་ཚབ་གྲངས་300། ཚོགས་ཐེངས་བཞི་པ། ལོ་དུས་སྤྱི་ལོ་2003། ཚོགས་ཡུལ་པ་རག། སྐུ་ཚབ་གྲངས་260། ཚོགས་ཐེངས་ལྔ་པ། ལོ་དུས་སྤྱི་ལོ་2007། ཚོགས་ཡུལ་སྦེལ་ཇམ་རྒྱལ་ས་སྦྲ་སིལ། སྐུ་ཚབ་གྲངས་300། བཅས་སོ་སོར་ཚོགས་ཡོད་པ་རེད། ལྷག་པར་དུ་གཞོན་སྐྱེས་མང་དག་ཞིག་ནས་དམིགས་བསལ་གྱིས་བོད་དོན་ཐོག་དོ་ཁུར་གནང་ནས་སྤྱི་ལོ་1994ལོར་ཨ་མི་རི་ཀའི་ནང་སློབ་ཕྲུག་བོད་རང་དབང་ཚོགས་པ་ཞེས་པ་དབུ་འཛུགས་གནང་ཡོད་པ་རེད། ད་ལྟའི་ཆར་འཛམ་གླིང་ཁྱོན་དུ་བོད་དོན་རྒྱབ་སྐྱོར་ཚོགས་པ་གྲངས་246དང་ཕྱི་རྒྱལ་དུ་བོད་རིགས་ཚོགས་སྡེ་ཁག་54བཅས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དབུ་ཁྲིད་དང་ད་ནང་བཞིན་བཙན་བྱོལ་བོད་གཞུང་གི་ལམ་སྟོན་འོག་ལ་ཡ་ཨ་ནི་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་བོད་དོན་རྒྱབ་སྐྱོར་ཡོང་ཡ་དང་ཁྱབ་སྤེལ་ཡོང་ཡ་དོན་དག་ལ་ཡ་ཨ་ནི་ཕྱི་དྲིལ་གྱི་ལས་འགན་གལ་ཆེ་ཤོས་གཅིག་དེ་ཨ་ནི་སྐུ་ཚབ་དོན་གཅོད་ཁག་བརྒྱུད་ནས་ཨ་ནི་ཕྱི་དྲིལ་དང་འབྲེལ་བའི་གི་ལས་འགུལ་ འདི་རྣམས་ལ་གྲུབ་ཡོད་རེད། དེ་ཡིན་པའི་ཆ་ནས་ད་ལྟའི་ཆ་ལ་ཡ་རྒྱལ་ཁབ་ཁག་11ནང་ལ་ཡ་སྐུ་ཚབ་དོན་གཅོད་11འདུག་བྱས་ནས་བཙུགས་གནང་ཡོད་རེད། སྐུ་ཚབ་དོན་གཅོད་དེ་ཚོའི་གི་ལས་འགན་གཙོ་ཆེ་ཤོས་ག་རེ་ཟེར་ན། རྒྱལ་ཁབ་སོ་སོའི་ནང་གི་གཞུང་རེད། ད་ག་ནང་བཞིན་གྲོས་ཚོགས་རེད། འགྲོ་བ་མིའི་ཐོབ་ཐང་གི་ཨ་ནི་སྡེ་ཚན་ཁག་རེད། མི་སྒེར་པ་ཁག་རེད། གྲོས་ཚོགས་དང་ད་ག་ནང་བཞིན་གྱི་ད་གང་ཅི་བོད་དོན་རྒྱབ་སྐྱོར་ཚོགས་པ་ལ་སོགས་པའི་གི་དེ་ཚོ་མཉམ་དུ་ལ་ཡ་ཨ་ནི་བོད་དོན་མར་གསལ་བཤད་བྱེད་ཡ་དང་ཨ་ནི་རྒྱབ་སྐྱོར་རག་ཡ་གི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། སྐུ་ཚབ་དོན་གཅོད་དེ་ཚོའི་གི་ད་ད་ཅི་ཞུས་པ་ནང་བཞིན་གྱི་ད་གང་ཅི་བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་དང་འབྲེལ་བའི་ལས་དོན་ཨ་ནི་སྒྲུབ་ཡག་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་སྐུ་ཚབ་དོན་གཅོད་དེ་ཚོའི་བརྒྱུད་ནས་ད་གང་ཅི་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་སོ་སོའི་གི་རྒྱལ་ཁབ་གཞུང་རེད། གྲོས་ཚོགས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཚོ་ལ་ཡ་གང་ཅི་ལོ་50ནང་ལ་ཡ་ད་གང་ཅི་བོད་དོན་འདི་59ནང་ལ་ཡ་ང་ཚོ་བཙན་བྱོལ་ཕེབས་པའི་སྐབས་ལ་ཡ་ཨ་ནི་གཅིག་གི་བོད་འདི་ག་པར་ཡོད་མེད་ཀྱི་ས་ཆ་ངོ་མ་ཤེས་པའི་གནས་ཚུལ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་ད་གང་ཅི་བོད་ཟེར་མཁན་གནས་ཚུལ་འདི་རྒྱལ་སྤྱིའི་ནང་ལ་ཡ་གནས་ཚུལ་གལ་ཆེན་པོ་ཅིག་ཡིན་པ་ལ་ཡ་འདུག་སེ་ཆགས་བསྡད་ཡོད་རེད་ཞུ་བ་འདི་ཡིན། རྒྱལ་བ་རིན་པོ་ཆེའི་ནང་ཆོས་ཐོག་ནས་ག་སོ་རེ་བཀའ་སློབ་གནང་དུས་ཙང་ནས་ད་འདི་ང་རང་ཚོ་བོད་པ་ནང་པའི་ཆོས་བྱེད་མཁན་གཅིག་པོ་གི་ཕན་ཐོགས་གཅིག་པོ་མ་ཡིན་པའི་ཨ་ནི་ད་ལྟ་ནང་ཆོས་ཀྱི་ཚན་རིག་འདི་ག་སོ་རེ་རྒྱལ་སྤྱིའི་ཚན་རིག་ཐོག་ལ་ཡ་མཉམ་དུ་མཉམ་རུབ་བྱས་ནས་ལས་གཞི་ཞིག་བྱས་པ་ཡིན་ན། དེ་ཕྱིན་ཆད་མིའི་བསམ་བློའི་ཐོག་ལ་ཡ་ད་ང་ཚོ་ཆོས་བྱེད་དགོས་གནས་ཚུལ་མེད་པ་མིའི་བསམ་བློ་དུལ་ཡ་དང་མིའི་བསམ་བློའི་ཐོག་ལ་རིག་པའི་ཐོག་ལ་ཡ་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པའི་དགེ་མཚན་གཟིགས་ནས་འདི་འདྲའི་ཟེར་ག་སོ་ནང་ཆོས་ཚན་རིག་དང་ང་རང་ཚོ་འདི་ག་སོ་ཚན་རིག་སྤྱི་ཡོངས་ཚན་རིག་བསམ་བློའི་ཚན་རིག་མཁས་པ་འདི་འདྲའི་མཉམ་དུ་སྐབས་སྐབས་ཡ་རྒྱལ་བ་རིན་པོ་ཆེ་ཡང་མཉམ་ཞུགས་གནང་བྱས་གོ་བསྡུར་གནང་ཡ་དང་འདི་འདྲའི་ཡང་སེ་གནང་བཞུགས་རེད། ད་ག་ནང་བཞིན་ད་འདི་རྣམ་རྟོག་ཡ་ཡང་རྒྱལ་ཁབ་སོ་སོ་སོ་ནང་ཆོས་རིག་འདྲ་མི་འདྲ་ད་ཧིན་དུ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ད་ག་ནང་བཞིན་ཡེ་ཤུ་ཆོས་ཡིན་ནའི་རེད། དེ་ཇུ་ད་ག་ནང་བཞིན་ཆོས་མ་འདྲ་མང་པོ་ཁ་སོར་ཉམས་ལེན་གནང་མཁན་གྱི་དབུ་ཁྲིད་མཉམ་དུ་ཡང་ལྷན་འཛོམས་གནང་བྱས་ཚོགས་འདུ་གནང་བྱས་ཨ་ནི་ཆོས་རིག་འདྲ་མ་འདྲ་གང་གས་མཉམ་རུབ་ཐོག་ནས་ཨ་ནི་འཛམ་བུ་གླིང་མིའི་ནང་བདེ་བ་ཡོང་ཡ་དང་དེ་འདྲའི་ཐོག་ལ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་གནང་ཡ་དང་དེ་འདྲའི་གི་འབྲེལ་བ་གནང་ཡ་གི་ཆ་ཤས་མང་པོ་ཞིག་ནང་ལ་ཡ་རྒྱལ་བ་རིན་པོ་ཆེ་འདུག་དགོངས་པ་བཞེས་ནས་དུས་ཚོད་བཏང་གནང་དགོས་རེད། ད་ག་ནང་བཞིན་ད་རྒྱལ་སྤྱིའི་ནང་ལ་ཡ་མཐོ་རིམ་མང་པོ་ཞེ་པོ་ཅིག་ནང་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་བྱས་སློབ་ཕྲུག་ཁག་དང་དེ་ཁོ་རང་ཚོ་གི་དེ་དགེ་རྒན་རྣམ་པ་ཚང་མ་ཡ་ཨ་ནི་བཀའ་སློབ་ཞུས་བྱས་དེ་འདྲ་སེ་ཡང་སྐུ་མདུན་གདན་འདྲེན་ཞུ་དགོས་རེད། དེའི་སྐབས་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ད་ག་སོ་རེད་འཛམ་གླིང་ནང་ཞི་བདེ་ཡོང་ཡ་དང་འཚེ་བ་མེད་པའི་ཐོག་ནས་ཨ་ནི་བཟང་སྤྱོད་ཐོག་ལ་མ་འོངས་པའི་འཛམ་བུ་གླིང་འདི་ཞི་བདེའི་ལམ་འགྲོ་ཡག་ཐོག་གལ་ཆེན་པོ་ཡིན་པ་དང་དེའི་ཐོག་ལ་གཞོན་སྐྱེས་ད་ག་སོ་རེད་མ་འོངས་པའི་སོན་རྩ་ཡིན་པ་ཚང་མས་དགོངས་པ་བཞེས་ཕྱོགས་ཐོག་ལ་ག་འདྲ་ག་འདྲ་གནང་དགོས་ཡིན་མིན་དེ་འདྲའི་ཐོག་ལ་བཀའ་སློབ་རབ་དང་རིམ་པ་གནང་དགོས་རེད། གནང་བ་ནང་བཞིན་གྱི་མཐོ་རིམ་སློབ་གྲྭ་དེ་ཚོ་ནང་ཐེག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་ཚང་མས་བོད་གུས་བརྩི་དང་ཅིག་ག་སོ་བཀའ་གནང་བ་དེ་ག་ལ་འཇུག་པོ་ཞེ་པོ་ཅིག་སེམས་ནང་ལ་ཡ་བབ་པོ་ཞེ་པོ་ཅིག་ཡོང་ནས་ཨ་ནི་མཐོ་རིམ་སློབ་གྲྭ་མང་པོ་ཞེ་པོ་ཅིག་གིས་སྐུ་མདུན་ལ་ཡ་གཟེངས་བསྟོད་དང་ད་ག་ནང་བཞིན་མཐོ་རིམ་སློབ་གྲྭའི་ག་སོ་རེད་ད་དབུ་གནས་དེ་འདྲ་ཕུལ་བྱས་ཨ་ནི་མཛད་སྒོ་དེ་འདྲ་མང་པོ་གདན་འདྲེན་ཞུ་དགོས་བྱུང་ཡོད་རེད། རྒྱལ་སྤྱིའི་ནང་ལ་ཡ་རྒྱལ་ཁབ་ཁག་དཔོན་རིགས་ཁག་ནང་བཞིན་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་ཡིན་ནའི་རེད། ད་ག་ནང་བཞིན་མང་ཚོགས་ཡིན་ནའི་རེད། ཚང་མས་ཕྱོགས་བསྡོམས་རེ་བྱས་ནས་འོ་འདི་ག་ཚོད་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་དང་གནང་ཕྱོགས་དང་བོད་ཀྱི་བདེན་མཐའ་གསལ་ཡག་གི་ཐབས་ལམ་གཟིགས་སྟངས་གནང་སྟངས་དེ་ཚོ་དང་བལྟས་བསྡད་དུས་ག་རེ་མཐོང་གི་ཡོད་རེད་ཟེར་ན། ད་ང་ཚོའི་དབུ་མའི་ལམ་གྱི་ཐོག་ལ་ཚད་དང་ལྡན་པའི་རང་སྐྱོང་ཅིག་དགོས་གསུང་ཡག་དེ་ཨ་ནི་དངོས་གནས་ད་མ་འོས་མིན་པ། ཨ་ནི་དེའི་དགོངས་པ་བཞེས་སྟངས་དེ་ཨ་ནི་སྐུ་མདུན་གཅིག་པོ་ཐག་གཅོད་མིན་པ་མང་ཚོགས་ལ་ཡང་གྲོས་གཞི་གནང་བྱས་ཨ་ནི་མང་མོས་ཐོག་ནས་གྲོས་ཚོགས་བརྒྱུད་བྱས་ཨ་ནི་འཐབ་རྩོད་དུ་རྒྱབ་སྐྱོར་ཡོང་བ་དེ་འདྲས་ཕྱིན་པའི་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དེའི་ཐོག་ལ་ཡང་དགོངས་པ་བཞེས་སྟངས་དེ་ད་ག་ཚོད་རྒྱ་ཆེན་པོ་ཞེ་པོ་ཅིག་དང་ཨ་ནི་བོད་པ་གཅིག་པོ་ཁེ་ཕན་མིན་པ་རྒྱ་ནག་དང་རྒྱ་མིའི་ཁེ་ཕན་དང་དོ་སྣང་བྱེད་ཡག་དགོས་མཁོ་དེ་ག་ལས་ཚང་ཅིག་ཡོང་ཡ་གཉིས་སྨན་ལམ་གྱི་ཐོག་ལ་ཡང་དེ་འདྲས་ཞིག་དགོངས་པ་བཞེས་པ་དེ་ཨ་ནི་ཕྱི་རྒྱལ་རྒྱལ་ཁབ་ཁག་དཔོན་རིགས་ཚང་མ་དང་ད་ག་ནང་བཞིན་རྒྱ་ནག་ནང་གི་རྒྱ་མི་མང་པོའི་སེམས་ནང་འདི་འཇུག་པོ་ཞེ་པོ་ཅིག་ད་སྐུ་མདུན་གསུངས་པ་དེ་མ་ཚང་པ་དང་མ་འོས་རྒྱུ་ནི་མི་འདུག་དེ་མ་འོངས་པ་ལ་ཡག་པོ་ཞེ་དྲག་རེད་ཟེར་བསྔགས་བརྗོད་གནང་མཁན་དང་ཡིད་ཆེས་གནང་མཁན་རྒྱབ་སྐྱོར་གནང་མཁན་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ད་དེའི་མཐའ་དོན་རེད་དེ་ག་རེ་ཆགས་འདུག་ཟེར་ན། དེ་གས་ཡིན་པའི་ག་སོ་ར་འཕྲོད་ཡག་དེ་ང་རས་འདུག་ཞུས་པ་ཡིན་ན་ག་འདྲས་ཆགས་ཡོད་རེད་ཟེར་ན། འཛམ་བུ་གླིང་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་གཟེངས་རྟགས་མང་པོ་ཞེ་པོ་ཅིག་ངོས་འཛིན་ཞུས་བྱས་ཕུལ་ཡོད་རེད། གཟེངས་རྟགས་ཕུལ་བ་དེ་ལ་ང་རས་དྲན་པ་བྱས་ན་ད་ལྟ་བར་དུ་ད་ཕལ་ཆེར་ལོ་70དོན་གྲངས་བར་ཅིག་ནས་ད་ལྟ་བར་དུ་ལ་ཡ་ཕལ་ཆེར་56་67ཅིག་བྱུང་གནང་ཡོད་རེད། དེའི་ནང་ནས་ད་ཚང་མས་མཁྱེན་ཤུགས་ཆེ་རེ་ག་ཡོད་རེད་ཟེར་ན། ཨ་ནི་ནོ་བེལ་གཟེངས་རྟགས་89ནང་རྒྱལ་བ་རིན་པོ་ཆེ་ནོ་བེལ་ནས་ཕུལ་བ་རེད། དེ་ནང་ཡང་དེ་རྒྱལ་བ་རིན་པོ་ཆེ་གི་འཚེ་བ་མེད་པའི་ཐོག་ནས་བོད་དོན་བདེན་མཐའ་གསལ་ཡ་དང་རྒྱལ་སྤྱིའི་ནང་ཡ་ཞི་བའི་ལམ་དང་ ཨ་ནི་བདེ་བའི་ཐོག་ནས་ཡོང་ཡག་གི་ལམ་སྟོན་གནང་བ་དེ་ངོས་འཛིན་ཞུ་བྱས་འདུག་ཕུལ་རེད། དེའི་གཞུག་གུ་ཡང་ཨ་རི་ནས་ད་ལྟ་གསེར་གྱི་གཟེངས་རྟགས་དེ་ཕུལ་རེད། ད་དེ་དང་དེ་འདྲ་བའི་གཟེངས་རྟགས་མང་པོ་ཕུལ་ཡོད་རེད། ད་འདི་གའི་སྒང་ག་ཕུལ་ཡག་དེ་ག་འདྲས་རེད་ཟེར་ན། ང་ཚོ་བོད་མི་གཅིག་གིས་བཤད་བསྡད་པ་གཅིག་པུ་མ་ཡིན་པའི་འཛམ་བུ་གླིང་ཡོངས་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གནང་སྟངས་དང་ཕྱག་ལས་གནང་ཕྱོགས་ག་ཚོད་རེད། མང་ཚོགས་ལ་ཡང་དགོངས་པ་བཞེས་ཕྱོགས་ཚང་མའི་ཐོག་ལ་ཡང་ཨ་ནི་རྦད་དེ་ཞེ་པོ་ཅིག་གི་ག་ཚོད་རེད། རྒྱ་ཆེན་པོ་དང་ཚང་མ་ཕན་ཡག་གི་དགོངས་པ་བཞེས་ཀྱི་ཡོད་པ་དེ་དང་། ཞི་བའི་ལམ་ཐོག་ལ་ཚང་མ་ཞི་བདེ་ཡོང་ཡག་དང་བདེ་བ་ཡོང་ཡག་གི་དགོངས་པ་བཞེས་ཀྱི་ཡོད་པ་དེ་ངོས་འཛིན་ཡོད་ཙང་། ཨ་ནི་ཚང་མས་དེ་གའི་ངོས་འཛིན་ཞུས་བྱས་ག་འདྲ་ག་ཚོད་རེད། གཟེངས་རྟགས་དེ་གའི་ཕུལ་བ་རེད་བསམ་གྱི་འདུག། བོད་དོན་གྱི་རྒྱབ་སྐྱོར་འཕེལ་རིམ་འདི་1987 88 89 ནང་ལ་ཡང་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ག་རེ་ཡིན་ཟེར་ན། ཕྱོགས་གཅིག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་གི་ཨ་ནི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ནང་ལ་ཡང་ཨ་ནི་ཞི་བའི་གྲོས་འཆར་དོན་ཚན་ལྔ་བཀའ་གནང་ཡ་དང་། ཨ་ནི་88 ལོ་ལ་ཡང་ཨ་ནི་ཡུ་རོབ་གྲོས་ཚོགས་ནང་ལ་ཡང་ཨ་ནི་Strasbourg Proposal བཀའ་གནང་། ལྷག་པར་དུ་བོད་ནང་ལ་ཡང་ད་གང་ཅི་ཞི་བའི་གི་རྔམ་སྟོན་ཁྲོམ་སྐོར་མང་པོ་ཞེ་པོ་བྱུང་། དེའི་སྐབས་དེ་ལ་ཡང་ཨ་ནི་རྒྱལ་སྤྱིའི་ནང་གི་ད་མི་མང་པོ་ཞེ་པོ་ཅིག་བོད་ལ་ཡང་ཨ་ནི་ཅིག་གི་ཡུལ་སྐོར་སྤྲོ་འཆམ་འགྲོ་ཡའི་གོ་སྐབས་རག་པའི་སྐབས་ཐོན་བྱས། ཨ་ནི་གང་ཅི་བོད་ནང་གི་གནས་སྟངས་འདི་ཨ་ནི་ཁོ་རང་ཚོ་གི་ཨ་ནི་མིག་མཐོང་ལག་ཟུང་གི་གནས་སྟངས་དེ་ཤེས་པའི་ཐོག་ནས། ཨ་ནི་སོ་སོའི་རྒྱལ་ཁབ་ནང་ལ་ཡང་ཨ་ནི་ག་རེ་ཟེར་བའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡ། ད་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡ། སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡ་ལ་སོགས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞིག་བཙུགས་ཡ་འགོ་བཙུགས་པ་རེད། ཨ་ནི་ལྷག་པར་དུ་1989 ལོ་ལ་ཡང་ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལ་ཡང་ཨ་ནི་ཅིག་གི་དྲག་པོའི་གི་ག་རེ་ཟེར་བའི་ཁྲིམས་གཞི་བསྡམས་པ་ལ་སོགས་པའི་གི་ཛ་དྲག་གི་གནས་ཚུལ་མང་པོ་ཞིག་བྱུང་རྗེས། ཨ་ནི་དེ་འདྲའི་ཐོག་ནས་ད་གང་ཅི་ཁྱབ་སྤེལ་འདུག་སེ་བྱུང་ཡོད་རེད། ད་ལྟ་ད་གང་ཅི་ལོ་50 འདིའི་ནང་ལ་ཡང་ད་གང་ཅི་འཛམ་གླིང་ནང་ལ་ཡང་ད་ད་ལྟ་བོད་དོན་འདི་གནས་ཚུལ་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། 1959 ལོ་ལ་ཡང་ང་ཚོ་བོད་ལ་ནས་བཙན་བྱོལ་ལ་ཡོང་པའི་སྐབས་དེ་ལ་ཡང་ད་གང་ཅི་འཛམ་གླིང་ནང་ལ་ཡང་བོད་པ་ཞེས་བྱས་བོད་དང་བོད་པ་ཟེར་ཡ་གི་ཤེས་མཁན་ཞེ་དྲག་ཉུང་ཉུང་རེད། ད་ལྟའི་ཆ་ལ་བལྟས་པ་ཡིན་ན་ཧ་ལས་པའི་གི་ད་གང་ཅི་བོད་ཀྱི་གནད་དོན་དང་རྒྱལ་བ་རིན་པོ་ཆེ་དང་བོད་པའི་སྐོར་འདི་མ་ཤེས་མཁན་ཧ་ལམ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ཡོང་དགོས་ཡ་རྒྱུ་མཚན་གཅིག་ད་ཅི་ཞུས་པ་ནང་བཞིན་རེད། ད་བོད་ནང་གི་ཛ་དྲག་གི་གནས་ཚུལ་རེད། ད་ནང་བཞིན་གྱི་ད་འཛམ་གླིང་ནང་ལ་ཡ་སྐུ་ཚབ་དོན་གཅོད་ལ་སོགས་པའི་གི་ད་བོད་དོན་ཐོག་ལ་ཡ་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་པའི་གི་ཐུགས་རྗེ་བཀའ་དྲིན་ལ་ཐུགས་ཆེན་ཆགས་བསྡད་ཡོད་རེད། དེ་ཙང་ཨ་ནི་གཅིག་གི་གལ་ཆེ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱལ་སྤྱིའི་ནང་ལ་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་བྱས་བྱས་རྒྱལ་ཁབ་སོ་སོའི་ནང་ལ་ཡ་ཨ་ནི་གྲོས་ཚོགས་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་བྱས་བྱས་འདུག་སེ་གནང་ཡོད་རེད། དེ་ཙང་གྲོས་ཚོགས་སོ་སོའི་ནང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ཨ་ནི་རྒྱལ་ཁབ་སོ་སོའི་གི་གཞུང་ལ་ཡ་ཨ་ནི་བོད་དོན་སྐོར་ལ་ཡ་གླེང་སློང་ཡོང་ཡ་དང་བོད་ཀྱི་གནད་དོན་སྐོར་ལ་ཡ་ཨ་ནི་གཅིག་གི་ཞུ་སྐུལ་བྱེད་ཡ་ལ་སོགས་པའི་གི་ལས་འགུལ་སྤེལ་ཡ་དང་། ད་ག་ནང་བཞིན་གྱི་གྲོས་ཚོགས་སོ་སོའི་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཐོག་ལ་ཡ་ཨ་ནི་བོད་སྐོར་གྱི་ཨ་ནི་གྲོས་ཆོད་བཞག་ཡ། འགྲོ་བ་མིའི་ཐོབ་ཐང་གི་ད་ཅིག་ག་རེ་ཟེར་བའི་ཚོགས་འདུ་དེ་འདྲའི་ཐོག་ལ་ཡ་བོད་དོན་སྐོར་གླེང་སློང་གནང་ཡ་ལ་སོགས་པའི་གི་དེ་འདྲའི་གི་ཨ་ནི་ཅིག་གི་ལས་འགུལ་ཞེ་པོ་ཅིག་མང་པོ་ཅིག་སྤེལ་ཐུབ་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ཅིག་གི་རྒྱལ་ཁབ་སོ་སོའི་ནང་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ལས་འགུལ་གནང་གི་ཡོད་རེད། ད་ཅིག་གི་རྒྱལ་སྤྱིའི་ཐོག་ལ་ཡ་མཉམ་རུབ་ཐོག་ལ་ཡ་ཨ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་ལས་འགུལ་སྤེལ་ཡག་གི་ཐོག་ལ་ཡ་དགོངས་བཞེས་གནང་བྱས་བྱས་ཨ་ནི་1994 ལོ་ལ་ཡ་ད་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཐེངས་དང་པོ་དེ་ཨ་ནི་ལྡི་ལི་ལ་ཡ་འདུག་ཚུགས་གནང་ཡོད་རེད། དེའི་སྐབས་དེ་ལ་ཡ་ཨ་ནི་ཅིག་གི་རྒྱལ་ཁབ་ཁག་25 ནས་ཨ་ནི་ཅིག་ག་རེ་ཟེར་བའི་གྲོས་ཚོགས་འཐུས་མི་246འདུག་སེ་བྱས་ཕེབས་ཐུབ་ཡོད་རེད། ད་བར་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བཞི་ཚོགས་ཟིན་ཡོད་པ་རེད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་འདུག་སེ་བྱས་བྱས་བཙུགས་གནང་ཡོད་རེད། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ད་ཅི་ཞུས་པ་ནང་བཞིན་རེད། རྒྱལ་ཁབ་སོ་སོའི་ནང་ལ་ཡ་ཨ་ནི་ཅིག་གི་མི་སྒེར་རེད། ད་ག་ནང་བཞིན་གྱི་མིའི་ཚོགས་པ་ཁག་ཅིག་གིས་ཨ་ནི་བོད་ནང་གི་ཨ་ནི་ཛ་དྲག་གི་གནས་སྟངས་གཟིགས་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་བའི་བོད་པའི་ཐོག་ལ་ཡ་རྒྱལ་ཁབ་སོ་སོའི་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཡོང་ཡ་ལ་ཡ་གང་ཅི་སོ་སོའི་གཞུང་རེད། གྲོས་ཚོགས་རེད། ད་ག་ནང་བཞིན་གྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་གི་ད་ཚོགས་སྡེ་ཁག་ལ་ཡ་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཡ་ཐོག་ལ་ཡ་ཨ་ནི་གྲོས་ཚོགས་ག་རེ་ཟེར་ད་ཅིག་འདི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཙུགས་གནང་ཡོད་རེད། དེ་ཡིན་པའི་ཆ་ནས་ད་ཅི་ཞུས་པ་ནང་བཞིན་རེད། རྩ་བའི་རྒྱལ་ཁབ་སོ་སོའི་ནང་ལ་ཡ་ཨ་ནི་གྲོས་ཚོགས་ག་རེ་ཟེར་བའི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་པོ་ཅིག་འདུག་བཙུགས་ཡོད་རེད་དེ། ཨ་ནི་རྒྱལ་སྤྱིའི་ནང་ལ་ཡ་ཅིག་གི་ག་རེ་ཟེར་བའི་མཉམ་རུབ་ཐོག་ལ་ཡ་བོད་དོན་ལས་འགུལ་སྤེལ་ཡ་ཐོག་ལ་ཡ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་གཟིགས་བྱས། ཨ་ནི་1990 ཐམ་པའི་ལོ་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཐེངས་དང་པོ་དེ་ད་རྡ་རམ་ས་ལར་འདུག་སེ་ཚུགས་གནང་ཡོད་རེད། དེའི་སྐབས་དེ་ལ་ཡ་ཨ་ནི་ ཅིག་ག་རེ་ཟེར་རེད། རྒྱལ་ཁབ་25ནས་འདུག་སེ་བྱས་རྗེས་འདུག་གྲོས་ཚོགས་ནང་ལ་ཡ་འདུག་ཕེབས་བསྡད་ཡོད་རེད། དེ་ནས་རིམ་པས་བཞིན་དུ་ཨ་ནི་ལོ་གསུམ་གསུམ་གྱི་མཚམས་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཚུགས་ཡག་ལ་ཡ་ཐག་གཅོད་གནང་བྱས་རྗེས་ཨ་ནི་1996ལོ་ལ་ཡ་ཨ་ནི་འཇར་མན་གྱི་གྲོང་ཁྱེར་བོན་ལ་ཡ་འདུག་སེ་བྱས་ནས་ཚུགས་ཡོད་རེད། དེའི་སྐབས་དེ་ལ་ཨ་ནི་ག་རེ་ཟེར་རེད། འཐུས་མི་ག་རེ་ཟེར་རེད། རྒྱལ་ཁབ་56ཙམ་ནས་ཕེབས་ཐུབ་ཡོད་རེད། དེ་ནས་2000ལོ་ལ་ཡ་ཨ་ནི་ཡང་བསྐྱར་འཇར་མན་གྱི་གྲོང་ཁྱེར་འབར་ལིན་ལ་ཡ་འདུག་སེ་བྱས་ནས་ཚུགས་ཡོད་རེད། དེའི་སྐབས་དེ་ལ་ཡ་ཨ་ནི་གྲོས་ཚོགས་ག་རེ་ཟེར་རེད། ད་ཅིག་གི་བོད་དོན་རྒྱབ་སྐྱོར་ཚོགས་པ་ད་གང་ཅི་འཛམ་གླིང་ག་ས་ག་ནས་མི་300ཙམ་ཞིག་འདུག་སེ་ཕེབས། དེ་ནས་ཅིག་ག་རེ་ཟེར་རེད། 2003གྱི་ལོ་ལ་ཡ་ཨ་ནི་པྲག་ལ་ཡ་ཅེཀ་རི་པབ་ལིག་གི་པྲག་ལ་ཡ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཐེངས་བཞི་པ་དེ་ཚུགས་གནང་བ་རེད། དེ་ནས་2007གྱི་ལོ་ལ་ཡ་ཨ་ནི་སྦེལ་ཇམ་རྒྱལ་ས་བྷ་ར་སིལ་སི་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་དེ་ཚུགས། ཨ་ནི་2008ལོ་ལ་ཡ་ཨ་ནི་བོད་ལ་ཡ་ཛ་དྲག་གི་ལས་འགུལ་བྱུང་བའི་གི་རྒྱུ་མཚན་ལ་བལྟས་རྗེས་ཨ་ནི་དམིགས་བསལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་ལྡི་ལི་ལ་ཡ་འདུག་སེ་ཚུགས་བྱས་རྗེས་གང་ཅི་ད་ལྟའི་ཆ་ལ་ཡ་འཛམ་གླིང་ནང་ལ་ཡ་ང་ཚོ་ཅིག་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་300ལྷག་འདུག་སེ་ཚུགས་ཐུབ་ཡོད་རེད། དེ་ཚང་མའི་ཐོག་ནས་ཨ་ནི་ཅིག་བོད་དོན་ཐོག་ལ་ཡ་དྲིལ་བསྒྲགས་ཡོང་ཡ་ལ་ཧ་ལས་པའི་གི་ཕན་ཐོགས་ཤུགས་ཆེན་པོ་བྱུང་ཡོད་རེད། དེ་མ་ཚད་པའི་ཨ་ནི་ཅིག་གི་རྒྱལ་ཁབ་སོ་སོའི་ནང་ལ་ཡ་ཨ་ནི་ཅིག་ག་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་པོ་ཅིག་བཙུགས་ཡོད་རེད། ད་ལྟའི་ཆ་ལ་ཡ་ད་གང་ཅི་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ད་རྒྱལ་སྤྱིའི་ནང་ལ་ཡ་ག་ས་ག་ལ་ཡ་འདུག་སེ་ཁྱབ་སྤེལ་བྱས། དེའི་གི་ཐོག་ནས་ཨ་ནི་ཡང་བོད་དོན་ཐོག་ལ་ཡ་གཞོན་སྐྱེས་ཚོ་ད་ཅིག་གི་མཐོ་རིམ་སློབ་གྲྭ་ཡོད་པའི་གི་འཛམ་གླིང་གི་གཞོན་སྐྱེས་འདི་ཚོའི་ཐོག་ནས་བོད་དོན་ཐོག་ལ་ཡ་ཨ་ནི་ཅིག་གི་རྒྱབ་སྐྱོར་གནང་ཡ་དང་ལས་འགུལ་སྤེལ་ཡ་ལ་སོགས་པ་འདུག་སེ་གནང་བྱས་རྗེས་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་རྒྱལ་སྤྱིའི་ནང་ལ་ཡ་གང་ཅི་ད་བོད་དོན་ཐོག་ལ་ཡ་ཨ་ནི་ཅིག་གི་རྒྱབ་སྐྱོར་གནང་ཡ་དང་ལས་འགུལ་གནང་ཡ་དང་ཨ་ནི་ཞུ་སྐུལ་གནང་ཡ་གི་ཨ་ནི་ཅིག་གི་སྡེ་ཚན་རབ་ཞིག་ད་གང་ཅི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ནང་བཞིན་གྱི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་འདྲ་མ་འདྲ་རེད། སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ནང་བཞིན་གྱི་ད་ཅིག་གི་མཁས་པའི་ཐོག་ནས་ཡང་ཅིག་ག་རེ་ཟེར་རེད། བོད་འདི་ཨ་ནི་ལོ་རྒྱུས་ཐོག་ནས་རང་དབང་རང་བཙན་ཡིན་པའི་གི་ཨ་ནི་ཅིག་གི་ཞིབ་འཇུག་དང་སྒྲུབ་བྱེད་བྱེད་མཁན་འདི་འདྲའི་གི་ཚོགས་པ་དང་འདི་འདྲ་མང་པོ་ཞེ་དྲག་ཡོད་རེད། འདི་ཚོ་འདི་པའི་ཐོག་ནས་ད་འདས་པའི་ལོ་50འི་ནང་ལ་ཡ་ད་གང་ཅི་ཅིག་གི་བོད་དོན་འདི་ད་རྒྱལ་སྤྱིའི་ནང་ལ་ཡ་རྒྱལ་སྤྱིའི་གླེང་སྟེགས་ནང་ལ་ཡ་གལ་ཆེན་པོ་ཅིག་ཆགས་ཡ་དང་རྒྱལ་ཁབ་སོ་སོའི་གི་གྲོས་ཚོགས་རེད། ད་ནང་བཞིན་གྱི་ཡུ་རོབ་གྲོས་ཚོགས་རེད། གཞུང་གི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། རྒྱལ་བ་རིན་པོ་ཆེ་ག་པར་ཕེབས་ཡིན་ནའི་གང་ཅི་བོད་དོན་ཐོག་ལ་ཡ་ཞེ་པོ་ཅིག་གི་མི་མང་ཚོ་གི་རྒྱབ་སྐྱོར་དང་ཨ་ནི་ཅིག་གི་སྐུལ་སློང་ཆེན་པོའི་ཐོག་ནས་ད་གང་ཅི་བོད་ཀྱི་གནད་དོན་འདི་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡིན། རྒྱ་བལ་འབྲུག་གསུམ་ཕུད། ཨ་རིས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་སོགས་ཀྱི་ནང་དུ་ཡང་བོད་མི་བཙན་བྱོལ་བ་མང་དག་ཅིག་གཞིས་ཆགས་ཡོད་པ་རྣམས་ཀྱང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་བོད་གཞུང་དང་དེ་བཞིན་བོད་མི་སྒེར་སོ་སོའི་རྣམ་དཔྱོད་དང་འབད་བརྩོན་ལ་བརྟེན་ནས་གནས་ཡུལ་རྒྱལ་ཁབ་སོ་སོའི་གནས་སྟངས་དང་བསྟུན་ནས་འཚོ་བའི་གནས་སྟངས་དང་ཤེས་ཡོན། རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཆེད་བོད་རིགས་སྤྱི་མཐུན་ཚོགས་པ་གསར་འཛུགས་ཀྱི་ལམ་ནས་ཡར་རྒྱས་འགྲོ་བཞིན་པ་རེད། འཛམ་གླིང་ཁྱོན་ཡོངས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་མཚན་སྙན་ལོ་རེ་བཞིན་གོང་འཕེལ་འགྲོ་བ་དང་ཆབས་ཅིག་གཞིས་ལུས་རྒྱ་ཆེའི་མི་མང་གི་ཞི་རྒོལ་འཐབ་རྩོད་དང་བཙན་བྱོལ་གཞུང་མང་གི་རྒྱབ་སྐྱོར་ལས་འགུལ་བཅས་ལ་བརྟེན་ནས་རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་དོན་ལ་སྔར་དང་མི་འདྲ་བའི་དོ་སྣང་རྒྱབ་སྐྱོར་དང་ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རྒྱའི་དཀའ་རྙོག་སེལ་བའི་འཚེ་མེད་ཞི་བའི་ཐབས་ལམ་ཞི་བའི་དོན་ཚན་ལྔ་དང་སི་ཊེ་རེས་སྦག་འཆར་གཞི་བསྩལ་གནང་མཛད་དོན་ལྟར་གཉིས་སྨན་དབུ་མའི་ལམ་བརྒྱུད་གྲོས་མོལ་གྱི་སྒོ་ནས་བོད་དོན་དཀའ་རྙོག་སེལ་ཐབས་དང་། བོད་རྒྱ་མཉམ་གནས་ཡོང་ཐབས་ཀྱི་མཛད་བྱུས་མུ་མཐུད་འགྱུར་བ་མེད་པར་རྒྱུན་འཁྱོངས་གནང་བཞིན་པར་རྒྱལ་སྤྱིའི་ནང་སྲིད་གཞུང་ཁག་དང་གྲོས་ཚོགས་མང་ཚོགས་བཅས་ཀྱི་བསྔགས་བརྗོད་དང་རྒྱབ་སྐྱོར་ཤུགས་ཆེ་ཐོབ་དང་ཐོབ་བཞིན་པ་རེད། དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་མཐའ་གཉིས་དང་བྲལ་བའི་སྲིད་བྱུས་ཅིག་ལ་ཟེར་གྱི་ཡོད་རེད། མཐའ་གཅིག་དེ་བོད་རྒྱ་ནག་ནས་ཁ་བྲལ་བྱས་ནས་རང་བཙན་གཙང་མ་བསྐྱར་གསོ་བྱེད་ཡག་གི་ལངས་ཕྱོགས་ཅིག་བཟུང་པ་ཡིན་ན་དེ་མཐའ་གཅིག་ཆགས་འགྲོ་གི་རེད། མཐའ་གཉིས་པ་དེ་བོད་ལ་ཡ་རང་སྐྱོང་གི་གནས་བབ་གང་ཡང་མེད་པ། ད་ལྟ་གནས་ཚུལ་ཡོད་པ་ནང་བཞིན་བསྡད་བསྡད་པ་ཡིན་ན་དེ་མཐའ་གཉིས་པ་དེ་ཆགས་འགྲོ་གི་རེད། དེ་གཉིས་ཆ་ལ་སྤངས་ནས། བོད་རྒྱ་ནག་ནས་ཁ་བྲལ་བྱེད་མ་དགོས་པ་གཅིག་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་དགོངས་དོན་གྱི་འོག་ལ། མི་རིགས་ས་གནས་རང་སྐྱོང་གི་གནས་བབ་ཡོངས་སུ་རྫོགས་པ་ཅིག་གི་ལག་ལེན་ལ་དངོས་སུ་བསྟར། དེ་ཡང་བོད་མི་ས་ཡ་དྲུག་དེ་རང་སྐྱོང་གི་འཛིན་སྐྱོང་གཅིག་འོག་ལ་བསྡད་ཐུབ་པ་ཅིག་གི་ཡོང་དགོས་ཡ་དེ་འདྲས་ཀྱི་ལངས་ཕྱོགས་ཅིག་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་ཅན་ཟེར་གྱི་ཡོད་རེད། དེ་འདྲས་ཅིག་བྱུང་པ་ཡིན་ན་བོད་རྒྱ་ནག་ནས་ཁ་བྲལ་ལ་འགྲོ་མ་དགོས་པ་ཆགས་པ་ཡིན་ཙང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་མི་རིགས་ལ་ཕན་ཐོགས་ཡོད་པ་ཅིག་དང་། བོད་མི་ཚོ་ལ་རང་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུས་མཚོན་པའི་བོད་པའི་འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ལས་འགན་དེ་སྒྲུབ་ཐུབ་ཡག་གི་གནས་བབ་ཆགས་པ་ཡིན་ཙང་། བོད་པ་ལ་ཁེ་ཕན་ཡོད་པ་ཅིག་སོང་བ་ཡིན་ཙང་། དེ་ལ་ཡང་ང་ཚོ་གཉིས་སྨན་དབུ་མའི་ལམ་ཟེར་ནས་ལབ་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་བོད་རིགས་ཡོངས་སུ་རྫོགས་པར་མི་རིགས་ས་གནས་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད་པ་དེ་ཡིན། སྲིད་བྱུས་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་གཞིས་བྱེས་གཉིས་ཀ་ནས་བརྒྱ་ཆ་64དང་གྲངས་ཆུང་60བརྒལ་བའི་རྒྱབ་སྐྱོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གྲོས་ཆོད་བཅས་མང་གཙོའི་བརྒྱུད་ལམ་མཐར་ཐུག་པའི་སྒོ་ནས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཡིན། ཕྱི་ལོ་1979ལོ་ལ། སྐབས་དེའི་རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བཀའ་བསྡུར་ཞུ་ཡག་གི་ལམ་ཁ་ཅིག་ཕྱེས། ལམ་ཁ་ཕྱེས་པ་དེས་བོད་རང་བཙན་མ་རྩོད་པ་ཡིན་ན་གནས་ཚུལ་གཞན་པ་ཚང་མ་གྲོས་མོལ་གྱི་ལམ་ནས་ཐག་གཅོད་བྱས་ཆོག་གི་རེད་ཞུས་པ་ཡིན་ཙང་79ནས་བཟུང་སྟེ་94བར་དུ། 1994བར་དུ་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུ་ཚབ་དང་གཟིགས་སྐོར་ཚོགས་པ་ལ་སོགས་པ་ཐེངས་20ཙམ་ཅིག་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡ་དང་བཀའ་མོལ་གནང་ཡ་བྱུང་བ་རེད། དེ་ཡིན་ནའི་དེ་ལ་ཡ་དོན་དམ་གྱི་གྲུབ་འབྲས་གང་ཡང་མ་བྱུང་བ་རེད། ཨ་ནི་94ནས་འབྲེལ་ལམ་དེ་ཆད་པ་རེད། 2001ནས་འབྲེལ་ལམ་བསྐྱར་གསོ་བྱེད་ཡག་གི་འབད་རྩོལ་བྱས་པ་ལ་བརྟེན་ནས་2002ཀྱི་ཕྱི་ཟླ་དགུ་པ་ནས་བྱས་ནས་འབྲེལ་ལམ་བསྐྱར་གསོ་བྱུང་བ་རེད། འབྲེལ་ལམ་བསྐྱར་གསོ་བྱུང་བའི་རྗེས་ལ་བཙན་བྱོལ་གཞུང་གི་ངོས་ནས་བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་གི་སྲིད་བྱུས་བརྟན་པོ་བཟུང་བའི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འབྲེལ་ཡོད་དང་མཉམ་དུ་བོད་ལ་ཡང་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡང་དག་པ་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཆ་རྐྱེན་དང་མཚུངས་པ་བྱས་ནས་ཡོང་ཡག་གི་ཆེད་དུ་བཀའ་མོལ་ཞུས་པ་རེད། དེ་བཀའ་མོལ་རིམ་པས་ཞུས་པའི་སྐབས་ལ་ཡང་རྒྱ་ནག་གི་གཟིགས་ཕྱོགས་དང་བོད་པའི་བཞེངས་ཕྱོགས་གཉིས་ཆ་ལོག་གི་ཐོག་ལ་ཡང་མ་མཐུན་པ་ཡོད་པ་གང་ག་གསལ་པོ་ཆགས་ཡ་ཅིག་དང་། ང་ཚོའི་དགོས་པ་རྒྱུ་མཚན་ག་རེ་བསམ་བློ་བཏང་གི་ཡོད་པ་ཕར་བཤད་ཐུབ་པ་ཞིག་དང་། རྒྱ་ནག་གི་ངོས་ནས་དོགས་པ་རྣམ་རྟོག་ག་རེ་ཡོད་པ་བཅས་དེ་ཚོ་བཤད་ཐུབ་པ་ཞིག་གི་གོ་སྐབས་ཅིག་བྱུང་བ་རེད། དེ་ནས་ཁ་སང་སྔ་ལོ་འབྲེལ་མོལ་ཐེངས་མཐའ་མ་ཐེངས་བརྒྱད་པ་དེའི་ཐོག་ལ་ཡ། མི་རིགས་ས་གནས་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་གཅིག་གི་བོད་རིགས་ཡོངས་ལ་ཡ་ལག་བསྟར་བྱེད་ཕྱོགས་ག་འདྲས་བྱས་ནས་བྱེད་ཐུབ་ཀྱི་རེད་དེ་ཡིག་ཐོག་རང་ལ་བཀོད་བྱས་ཕར་སྤྲད་ནས། ད་ཡིག་ཐོག་ལ་སྤྲད་པ་དེ་རྒྱ་ཁྱབ་ཡོངས་གྲགས་ལ་ཆགས་ཟིན་པ་སོང་བ་ཡིན་ཙང་། ད་ང་ཚོའི་ངོས་ནས་འབྲེལ་མོལ་གྱི་ལས་རིམ་དེ་རིམ་པ་ར་བ་གཅིག་ག་མཇུག་སྡོམ་བརྒྱབ་ཐུབ་པ་བྱུང་ཡོད་རེད་བསམ་གྱི་ཡོད། ད་རིམ་པ་གཅིག་མཇུག་སྡོམ་བརྒྱབ་པ་རེད་ཟེར་ནས་ཞུ་དུས་སྐབས་ལ་ཡ། ད་འབྲེལ་མོལ་རྫོགས་པ་དང་། ཨ་ནི་མ་འོངས་པ་ལ་ཡང་འབྲེལ་མོལ་བྱེད་དགོས་ཀྱི་མེད་པའི་གནས་སྟངས་ཅིག་གང་ཡང་མ་རེད། ཐོག་མ་འགོ་འཛུགས་བྱེད་དུས་སྐབས་ལ་མི་རིགས་ས་གནས་རང་སྐྱོང་སྐོར་ལ་ང་ཚོས་གང་བཤད་པ་བྱས་ཏེ། བགྲོ་གླེང་གཏིང་ཟབ་བྱས་པའི་མཇུག་འབྲས་ར་བ་དེ་ང་ཚོས་ཡིག་ཐོག་ལ་བཀོད་ནས། ད་གནས་ཚུལ་ངོ་མ་ང་ཚོའི་དགོས་འདུན་དེ་འདི་ཡིན་ཟེར་ནས་བཤད་ཐུབ་པ་བྱུང་བ་ཡིན་ཙང་། ཁོ་རིམ་པ་ར་བ་གཅིག་རྫོགས་པ་རེད། ད་རིམ་པ་ར་བ་གཅིག་རྫོགས་པའི་སྐབས་ལ་ཡ། རིམ་པ་གཉིས་པ་གཅིག་གི་འགོ་འཛུགས་བྱེད་དགོས་པ་རེད། ད་མ་འོངས་པ་ལ་ཡ་ང་ཚོས་བཀའ་བསྡུར་ག་འདྲས་ཅིག་གནང་པ་ཡིན་ནའི། མཐའ་འཁོར་རི་སྐོར་གྱི་གནས་ཚུལ་མང་པོའི་ཐོག་ལ་གོ་བསྡུར་བྱེད་མ་དགོས་པ་བྱས། ང་ཚོས་སྤྲད་བཞག་པའི་ཡིག་ཆ་ད་ག་རང་གི་ཐོག་ལ་ཡ། དེ་གྲོས་གཞི་ལ་བཟུང་ནས་ཨ་ནི་དེའི་ཐོག་ལ་བཀའ་བསྡུར་བྱས་ཆགས་པ་ཡིན་ཙང་། ཁོ་གཅིག་གི་སྐས་འཛེག་དེ་མ་སོང་ནས་གཉིས་པ་ར་བ་ཞིག་དང་རིམ་པ་གཉིས་པ་གཅིག་གི་ཐོག་ནས་འགོ་འཛུགས་བྱས་ཡོད་པ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ལ་ཡ་དེའི་ཐོག་ལ་ཏན་ཏན་ང་ཚོ་མདུན་སྐྱོད་བྱེད་ཐུབ་ཀྱི་ཡོད་པའི་རེ་བ་རེ་བྱེད་ཀྱི་ཡོད་རེད། སྤྱི་ལོ་1979ནས་1993བར་བོད་རྒྱའི་དབར་ཐད་ཀའི་འབྲེལ་ལམ་འགོ་བཙུགས་ཤིང་། བོད་ནང་དངོས་ཡོད་ཀྱི་གནས་ཚུལ་ཤེས་རྟོགས་ཆེད་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྟ་སྐོར་ཚོགས་མི་ཐེངས་བཞི་ཕེབས་རྗེས། བོད་ནང་གཞིས་ལུས་བོད་རིགས་སྤུན་ཟླ་ཚོར་དམྱལ་བ་མི་ཡུལ་དུ་མྱོང་དགོས་པའི་སྡུག་བསྔལ་གྱི་བཙོན་རར་རྒྱ་མི་སླེབས་པའི་རྐྱེན་གྱིས་བོད་རིགས་ས་ཡ་1ལྷག་ཙམ་རྐྱེན་འདས་སུ་གྱུར་བ་དང་། དགོན་སྡེ་6000ལྷག་ཙམ་རྩ་གཏོར་བཏང་བ་སོགས་དངོས་ཐོག་བདེན་འཚོལ་བྱུང་ཡོད། ཡིན་ན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་དང་བོད་མི་རིགས་ཆག་འཇིག་གི་ཉེན་ཁ་ལས་གྲོལ་ཐབས་དང་། བོད་རྒྱ་གཉིས་སྨན་གྱི་ཕུགས་རྒྱང་རིང་པོའི་བདེ་སྐྱིད་ཀྱི་ཆེད་དུ་དབུ་མའི་ལམ་གྱི་ཐབས་ཇུས། བོད་ས་ཡོངས་རྫོགས་མིང་དོན་མཚུངས་པའི་རང་སྐྱོང་གི་ཆབ་སྲིད་གོང་བུ་གཅིག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་གི་དགོས་འདུན་བཏོན་གནང་ཡོད་པ་རེད། ཕྱི་ལོ་2008ཟླ་བ་11པའི་ནང་འབྲེལ་མོལ་ཐེངས་བརྒྱད་པའི་སྐབས། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཞིག་རྒྱ་ནག་གཞུང་ལ་ཕུལ་ནས། བོད་མིའི་ངོས་ནས་ གཉིས་སྨན་དབུ་མའི་ལམ་གྱི་གསལ་བརྗོད་བྱ་དགོས་ཆ་ཚང་ཟིན་ཏེ་སྤྱི་ལོ་2002་ནས་འགོ་འཛུགས་བྱས་པའི་འབྲེལ་མོལ་གྱི་རིམ་པ་གཅིག་ཚུལ་མཐུན་མཐའ་འདོམས་སུ་སླེབས་ཡོད་པ་རེད། རྒྱ་ནག་གཞུང་གི་ངོས་ནས་ད་དུང་ཡང་རྙིང་ཞེན་མཁྲེགས་བཟུང་གི་སྲིད་བྱུས་མུ་མཐུད་ནས་འཛིན་ནས་གཞི་རྩའི་ཆ་ནས་འགྱུར་བ་གང་ཡང་ཕྱིན་མེད། སྤྱི་ལོ་2008་ལོའི་གསུམ་བཅུའི་དུས་དྲན་གྱི་ཉིན་ནས་བཟུང་བོད་ཆོལ་ཁ་གསུམ་ཡོངས་སུ་གནས་པའི་རང་རིགས་བོད་མི་རྣམས་ཀྱིས་རྒྱ་ནག་གཞུང་གི་དྲང་བདེན་མིན་པའི་སྲིད་བྱུས་དེ་དག་ལ་མི་དགའ་བའི་རྣམ་འགྱུར་དང་སྦྲགས་ཞི་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་གནང་བར་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱས་པར། རྒྱལ་སྤྱིའི་གྲགས་ཅན་དབུ་ཁྲིད་རྣམས་དང་རྒྱལ་སྤྱིའི་སྤྱི་ཚོགས་དེ་བཞིན་རྒྱལ་སྤྱིའི་ནང་སྙན་གྲགས་ལྡན་པའི་མི་སྣ་མང་པོས་སེམས་འཚབ་ཆེན་པོ་གནང་ཞིང་། བོད་ནང་གི་དྲག་གནོན་དེ་དག་འཕྲལ་དུ་མཚམས་འཇོག་དགོས་པ་དང་། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ལྷན་དུ་འཕྲལ་དུ་གྲོས་མོལ་གནང་དགོས་པའི་འབོད་སྐུལ་རྒྱ་ཆེ་ཞུས་ཡོད་པ་རེད། དེ་ལྟར་འདས་པའི་མི་ལོ་50འི་རིང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་རྒྱ་གར་གཞུང་དང་མི་མང་ནས་ཧིན་བོད་དབར་གྱི་མི་ལོ་སྟོང་ཕྲག་བརྒལ་བའི་དུས་རིང་ནས་ཆོས་དང་རིག་གཞུང་གི་འབྲེལ་བ་ཆེས་ཟབ་མོ་ཡོད་པའི་ལར་རྒྱ་ཕྱི་ཐག་མ་བོར་བར་ལྷག་བསམ་བཟང་པོའི་རོགས་རམ་རྒྱ་ཆེ་གནང་བ་དང་། དེ་བཞིན་དུ་རྒྱལ་སྤྱིའི་ནང་གི་རོགས་རམ་ཚོགས་པ་ཁག་བྱམས་སེམས་ཅན་གྱི་སྒེར་གྱི་མི་སྣ་དེ་དག་ཞི་བདེ་དང་དྲང་བདེན་ལ་དགའ་བའི་རྒྱལ་ཁབ་དང་སྲིད་དོན་མཁས་པ་ཁག་བཅས་ནས་འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་དང་། མི་མང་དང་མི་དང་མིའི་དབར་བྱམས་བརྩེའི་འདུ་ཤེས་ཀྱི་དྲང་པོའི་རོགས་རམ་སློབ་སྟོན་གནང་བ་བཅས་ཀྱི་བཀའ་དྲིན་ལས་ཡིན་པར་ང་ཚོས་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། བཀའ་དྲིན་དེ་དག་ལ་བརྟེན་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བསམ་བརྗོད་ལས་འདས་པའི་ཡར་རྒྱས་སྒོ་གང་ས་ནས་ཕྱིན་ཡོད་པ་དང་། ང་ཚོར་རོགས་རམ་དང་རྒྱབ་སྐྱོར་གནང་མཁན་ཚོའི་རེ་བ་ཆུད་ཟོས་སུ་མ་བཏང་བར་ཁྱེད་རྣམ་པའི་དམིགས་ཡུལ་དང་རེ་འདོད་ལྟར་དེང་འཛམ་གླིང་འདིའི་ནང་མིག་དཔེར་འོས་པ་ཡར་རྒྱས་འགྲོ་བཞིན་པའི་སྐྱབས་བཅོལ་བའི་སྒྲིག་འཛུགས་ཤིག་ཡིན། སྤྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་མི་རིགས་ཀྱི་ཐོབ་ཐང་དང་རང་དབང་ཆེད་བོད་ཀྱི་ལོ་རྒྱུས་ནང་སྔར་བྱུང་མ་མྱོང་བའི་གྱེན་ལངས་ཆེན་པོ་ཞིག་བྱུང་བའི་གཟི་བརྗིད་ཅན་གྱི་ཉིན་མོ་དེའི་རྗེས་དྲན་ཆེད་ཡིན་ལ། དེ་ཉིན་རྒྱལ་གཅེས་དཔའ་བོ་ཁྲི་སྟོང་མང་པོས་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་མཐའ་དག་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ཕུལ་བའི་རྨད་བྱུང་སྙིང་སྟོབས་ལ་གུས་བཀུར་རྗེས་དྲན་དང་། ཁོང་ཚོའི་སྙིང་སྟོབས་དེ་མི་རབས་ཕྱི་མ་རྣམས་ཀྱིས་རྒྱུན་འཛིན་བྱེད་དགོས་པའི་དྲན་སྐུལ་བྱེད་ཆེད་ཀྱང་ཡིན། བརྙན་པར་འདིའི་ནང་སྤྱི་ལོ་2008་ལོའི་ནང་བོད་ཆོལ་ཁ་གསུམ་གྱི་ས་ཁྱོན་དུ་གངས་ཅན་པ་ཡོངས་ནས་རྒྱ་དམར་གྱི་གདུག་རྩུབ་ཀྱི་བཙན་གནོན་ལ་ཞི་བའི་གྱེན་ལངས་བྱས་པ་ཞིག་རེད། ཕྱི་ལོ་2009་ཟླ་བ་3་པའི་ཚེས་10་ཉིན་ནི་ང་ཚོས་ལོ་ལྟར་འདི་ལྟར་དྲན་གསོ་བྱས་ཏེ་གསུམ་བཅུའི་དུས་དྲན་ཐེངས་50་པར་སླེབས་ཡོད་པ་དེས་ང་ཚོའི་དཀའ་སྡུག་དང་རེ་འབོད་ཀྱི་ལོ་ངོ་50་མཚོན་ཞིང་ང་ཚོའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཀྱང་མཚོན་གྱི་ཡོད། སྤྱི་ལོ་1949་ཟླ་བ་10་པའི་ཚེས་1་ཉིན་རྒྱ་དམར་གུང་ཁྲན་ཏང་ནས་རྒྱ་ནག་ཡོངས་རྫོགས་ལ་དབང་བསྒྱུར་རྗེས། རྒྱ་དམག་ནས་བོད་ཀྱི་བྱང་ཤར་ཕྱོགས་ཀྱི་མདོ་སྨད་དང་མདོ་སྟོད་ཀྱི་ས་ཁུལ་དུ་དཔུང་འཇུག་བཙན་འཛུལ་བྱས་སྟབས། བོད་ཀྱི་གནས་སྟངས་ཛ་དྲག་ཅན་དུ་གྱུར་ནས། ༸གོང་ས་སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་དགུང་གྲངས་16་ལས་མ་ཕེབས་ཀྱང་། བོད་ལྗོངས་ལྷ་མི་ཡོངས་ཀྱི་རེ་འདུན་གསོལ་འདེབས་ལྟར་ལུགས་གཉིས་ཆབ་སྲིད་ཀྱི་ཐུགས་ཁུར་བཞེས་དགོས་བྱུང་བ་རེད། ཕྱི་ལོ་1951་ལོར་ཁྲིམས་མཐུན་དང་དྲང་བདེན་མ་ཡིན་པའི་གྲོས་མཐུན་དོན་ཚན་17་ཟེར་བ་བཙན་འོག་ཏུ་བཞག་བཅུག་པ་དེར་ལོ་10་ཙམ་རྒྱ་དམར་ལ་བསྟུན་མཁས་གནང་ཡང་། བོད་མི་རིགས་རྩ་གཏོར་གཏོང་རྒྱུའི་ངན་ཇུས་མངོན་གསལ་ཇེ་ཆེར་ཕྱིན་ནས་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ཏུ་གསང་སྟབས་ཀྱིས་བཙན་ཁྲིད་བྱ་རྒྱུའི་ཇུས་ངན་ཤེས་ཚོར་བྱུང་མཚམས། སྤྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན། བོད་མི་སེར་སྐྱ་མི་མང་ཡོངས་ནས་འུ་ཐུག་གིས་ཞི་རྒོལ་རང་དབང་གྱེན་ལངས་ཀྱི་རྔམ་སྟོན་གཞི་རྒྱ་ཆེན་པོ་བྱས་སྟབས། རྒྱ་ནག་དམག་དཔུང་གིས་བོད་མིའི་ཞི་རྒོལ་གྱེན་ལངས་ལ་བསམ་ཡུལ་ལས་འདས་པའི་ཁྲག་དྲི་བྲོ་བའི་དྲག་གནོན་བྱས་པར་བརྟེན། བོད་མིའི་ཁོག་པའི་སྙིང་དང་དཔྲལ་བའི་མིག་ལྟ་བུའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་མུ་མཐུད་བཞུགས་རྒྱུར་བློས་འགན་མ་བཟོད་པར། བོད་དང་བོད་མི་སྤྱིའི་ཕན་བདེའི་རྩ་བ། རྒྱལ་བསྟན་ཆབ་སྲིད་དང་། སྐྱེ་འགྲོ་ཡོངས་ཀྱི་འཕྲལ་ཕུགས་འདོད་དོན་རླབས་ཆེན་སླད། ཕྱི་རྒྱལ་དུ་རེ་ཞིག་མ་ཕེབས་ཐབས་མེད་ཀྱིས། སྤྱི་ལོ་1959་ཟླ་བ་3་པའི་ཚེས་31་ཉིན། རྒྱ་གར་ས་མཚམས་སུ་བདེ་འབྱོར་བྱུང་བ་དང་། ཁོང་གི་ཕེབས་རྗེས་སུ་གཅིག་མཇུག་གཉིས་མཐུད་ཀྱིས་བོད་མི་སྟོང་ཕྲག་80་ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་ཡོང་དགོས་བྱུང་བ་རེད། དུས་དེ་ནས་བཟུང་བོད་འབངས་རྣམས་གཞིས་བྱེས་གཉིས་སུ་ཁ་གྱེས་ཏེ། རང་ཡུལ་གཞན་ལག་ཏུ་ཤོར་བའི་སྐྱབས་བཅོལ་གྱི་མི་རབས་ཤིག་ཀྱང་འགོ་བཙུགས་པ་རེད། ཕྱི་ལོ་1959་ཟླ་བ་4་པའི་ཚེས་24་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་བྱང་ཕྱོགས་མ་སུ་རིར་ཞབས་སོར་འཁོད་ནས། རྒྱ་གར་སྲིད་བློན་ནེ་རུ་མཆོག་ཆེད་ཕེབས་ཀྱིས་སྣེ་ལེན་མཇལ་འཕྲད་གནང་ཡོད་པ་རེད། མ་སུ་རིར་ཕེབས་པ་དང་གཞིས་བྱེས་བླ་དཔོན་ལྷན་འཛོམས་བསྐྱངས་ཏེ། ཆོས་དོན། ནང་སྲིད། ཕྱི་སྲིད། ཤེས་རིག། དཔལ་འབྱོར་འདུ་འགོད། བདེ་སྲུང་བཅས་བཙན་བྱོལ་བོད་གཞུང་འདི་ཉིད་དབུ་འཛུགས་བསྐྱངས་པ་དང་། དེ་རྗེས་སྤྱི་ལོ་1960་ཐམ་པ་ཟླ་བ་5་པའི་ནང་བཙན་བྱོལ་བོད་གཞུང་གི་བསྟི་གནས་ད་ལྟའི་བཞུགས་སྒར་རྡ་རམ་ས་ལར་སྤོ་བཤུད་གནང་བ་རེད། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་ནི་བོད་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚོས་རང་གི་ཁྲིམས་མཐུན་གྱི་ངོ་བོ་མཚོན་པའི་གཞུང་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ད་ཆ་རྒྱལ་སྤྱིའི་ནང་གྲོས་ཚོགས་ཁག་གིས་ཀྱང་བོད་མི་རིགས་ཀྱི་ངོ་བོ་ཡང་དག་པར་མཚོན་པའི་ཁྲིམས་མཐུན་གྱི་གཞུང་ཞིག་ཏུ་ངོས་འཛིན་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། བཙན་བྱོལ་བོད་གཞུང་གི་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་སྐབས་དེར་ཛ་དྲག་གིས་བོད་མི་བཙན་བྱོལ་བའི་བདེ་དོན་ལ་གཟིགས་སྐྱོང་གནང་རྒྱུ་དང་། གཞི་རྩའི་བོད་ཀྱི་རང་དབང་སླར་གསོ་གནང་རྒྱུ་བཅས་ཡིན། ཕྱི་ལོ་1959་ལོར་བོད་ནང་རྒྱ་དམར་ནས་དྲག་གནོན་འོག་བསད་བཟུང་གྲངས་མེད་བྱས་སྟབས། བོད་མི་སེར་སྐྱ་སྟོང་ཕྲག་མང་པོ་མོན་རྟ་དབང་། འབྲུག། འབྲས་ལྗོངས། བལ་ཡུལ། ལ་དྭགས་སོགས་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཕེབས་རྗེས་སུ་རྒྱ་གར་ནང་འབྱོར་འགོ་ཚུགས་པར། ཐོག་མའི་ཆར་རྒྱ་གར་གཞུང་ནས་གནས་སྐབས་འཕྲལ་སེལ་སྐྱབས་བཅོལ་བའི་གསོག་སྒར་ཞིག་མི་ས་མ་རིར་འཛུགས་གནང་ནས་རོགས་སྐྱོར་གནང་ཡོད། ད་བོད་ལ་59་ལོ་ལ་ཨ་ནི་རྒྱ་མི་སྡུག་པོ་མང་པོ་ཅིག་ད་བཏང་བྱས་ནས་ཨ་ནི་ང་ཚོ་ཚུར་ཆོས་ཐོག་ལ་འབྲུག་བརྒྱུད་ནས་འདུག་སེ་ཡོང་བ་རེད། འབྲུག་ནས་མར་བརྒྱུད་བྱས་རྒྱ་གར་ཨ་ནི་མུ་ས་མ་རི་ཟེར་རྒྱ་གར་ཤར་ཕྱོགས། དེ་འདྲའི་ལུང་པ་ཅིག་ལ་ཡ་འདུག་སེ་ང་ཚོ་སླེབས་པ་རེད། དེ་ནས་འདི་ལ་ཡ་ཨ་ནི་རྒྱ་གར་གཞུང་རེད། ཕྱི་རྒྱལ་རོགས་ཚོགས་ཁག་གིས་ཨ་ནི་རོགས་རམ་གནང་བྱས། ཕ་གི་ལ་ཨ་ནི་སྨྱོ་ཁང་ཆེན་པོ་དེ་འདྲ་ཅིག་ཨ་ནི་མང་པོ་ཅིག་གྲ་སྒྲིག་གནང་། དེའི་ནང་ལ་ང་ཚོ་མི་60་60་བསྡད། དེའི་ནང་ལ་ཡ་ཅིག་ཨ་ནི་ཁ་ལག་དེ་ཚོ་ཅིག་ཆ་ཚང་ཨ་ནི་གཞུང་གི་ཕ་ནས་རྒྱ་གར་གཞུང་རེད། ཨ་ནི་རོགས་ཚོགས་ཁག་གིས་འགྲོ་སོང་བཏང་གནང་བྱས། ང་འདི་ཟླ་བ་ཕལ་ཆེར་གསུམ་ལྷག་ཙམ་ཅིག་འདུག་སེ་བསྡད་པ་ཡིན། ༸གོང་ས་མཆོག་ནས་མ་འོངས་ཕུགས་རྒྱང་རིང་པོའི་དགོངས་གཞི་སྔོན་གཟིགས་ཀྱིས་རྒྱ་གར་སྲིད་བློན་ནེ་རུ་མཆོག་ལ་བོད་མི་བཙན་བྱོལ་བ་སྟོང་ཕྲག་100་ལྷག་ཙམ་འབྱོར་ཡོད་པ་དེ་དག་རྒྱ་གར་མི་མང་དུང་ཕྱུར་མང་པོའི་ཁྲོད་དུ་བྱེ་མ་ཆུ་སྲིན་ལྟ་བུའི་ཁ་འཐོར་དུ་འགྲོ་མི་དགོས་པར། བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས། བོད་མིའི་ནུས་པ་སྲུང་སྐྱོབ། བོད་ཀྱི་འཐབ་རྩོད་འདི་མི་རབས་ནས་མི་རབས་བར་གནས་དགོས་བྱུང་ན་ཡང་རྒྱུན་འཁྱོངས་ཐུབ་སླད། ས་གནས་ཁག་ལ་གཏན་འཇགས་གཞིས་ཆགས་ཀྱི་མཐུན་རྐྱེན་རོགས་རམ་ཡོང་བའི་བཀའ་མོལ་གནང་བ་བཞིན། ཐོག་མར་སྤྱི་ལོ་1960་ཐམ་པ་ཟླ་བ་12་པའི་ཚེས་16་ཉིན་ད་ལྟའི་ཀར་ནཱ་ཊ་ཀའི་མངའ་སྡེ་ནས་ས་ཁྱོན་ཨེ་ཀར་3210་སྟེང་བོད་མི་སྐྱབས་བཅོལ་བ་མི་གྲངས་3000་གཞིས་ཆགས་ཆེད་མ་དངུལ་ཧིན་སྒོར་འབུམ་39་ཙམ་རོགས་རམ་གནང་ནས་འཛུགས་སྐྲུན་ལས་གཞི་ཐོག་མ་དེ་བེ་ལ་ཀོ་པི་ལུགས་ཟུང་བསམ་འགྲུབ་གླིང་ཞེས་པའི་བོད་པའི་གཞིས་ཆགས་ཐོག་མ་དེ་གསར་འཛུགས་བསྐྱངས་གནང་བ་རེད། ད་དེ་ནས་མི་ཁོང་ཚོ་རྒྱ་གར་གཞུང་གི་མི་བཀའ་དྲིན་ཆེན་པོ་རེད། དེ་དུས་ཙམ་ཉི་མ་བདུན་ཙམ་ཅིག་མི་ཁོང་ཚོས་མ་ཚོ་མ་གི་ཁ་ལག་རོགས་བཟོས་གནང་སོང་པས། ཁ་ལག་ཉི་མ་བདུན་ཁ་ལག་སྟེར། ད་དེ་དུས་ལས་ཀ་ཡོད་མ། ད་དེ་ནས་ཁ་ལག་དེ་སྟེར་ཚར་རེད་ཞུ་གི། ད་ཁྱེད་རང་ཚོར་ལས་ཀ་བྱེད་དགོས་རེད། ད་ལམ་བཟོ་བྱེད་མཁན་ལམ་བཟོ་བྱེད་བཏང་། ཤིང་ནགས་གཅོད་མཁན་ཤིང་ནགས་གཅོད་བཏང་། སྒོར་མོ་ཁྱད་མེད་ལ་ཉི་མ་ལ་མི་རེ་རེ་ལ་སྒོར་མོ་2་2་ཡོད་ད། འོ་ཐུགས་སུ་བདེ་བ་ད། ད་དེ་དུས་ཚ་བ་ཡོད་ད། དེ་ནས་ཁྱོད་ནས་དེ་ནས་ཤིང་ནགས་ཚ་བ་ཆེ་སྐོར་ལ་ནི་ཤིང་ནགས་བཅད་གི་བཅད་གི་ཡང་ཤིང་ནགས་བཅད་ནས་ཉི་མ་10་15་སོང་ནས་ཡང་རྐུབ་ལ་ཤིང་ནགས་དེ་ཡར་ཁྱོད་ནས་མེ་རྒྱག་ད། ལུང་པ་ཚོ་ཤ་དགོས་རེད་ཅིག་དེ་ནི་རྙོག་མ་དེ་ཚོ་སྦོམ་སྦོམ་སྦོམ། མི་དེ་མཁྲེགས་པོ་ཡིན་ས་རེད་ཡ། དེ་ཚོ་དཔེ་དེ་ཁྱོད་ནས་དེ་དུས་གང་ལ་ནང་ས་དོག་ཆ་དེ་འདྲ་བྱུང་ས་མ་རེད། དེ་ནས་རིམ་བཞིན་སྤྱི་ལོ་1962་ལོར་ད་ལྟའི་ཨ་རུ་ན་ཅལ་ཁུལ་ལྕང་གླང་དུ་ཀུན་བཟང་གླིང་། ཨ་སམ་ཁུལ་ཏི་ཛུ་དར་རྒྱས་གླིང་། 63་ལོར་ད་ལྟའི་ཆ་ཏིས་གར་མེན་པར་ཕན་བདེ་གླིང་། ཨོ་རི་ས་ཕུན་ཚོགས་གླིང་། ལ་དྭགས་ལྷོ་བྱང་། 1966་ལོར་མོན་གྷོ་འདོད་རྒུ་གླིང་བཅས་རིམ་བཞིན་གསར་འཛུགས་ཀྱིས། ད་ལྟའི་ཆར་རྒྱ་བལ་འབྲུག་གསུམ་ནང་སོ་ནམ་གཙོ་གྱུར་གྱི་གཞིས་ཆགས་ཁག་26་དང་། བཟོ་ལས་ལ་བརྟེན་པའི་གཞིས་ཆགས་ཁག་19། གཞན་བོད་མིའི་སྡོད་སྒར་ཁག་13བཅས་ཡོད་པ་རྣམས་ལ་རང་རང་གི་གནས་བབ་དང་བསྟུན་ནས་སོ་ནམ་ཐོན་སྐྱེད་དང་ཕྱུགས་རིགས་གསོ་སྐྱོང་། བཟོ་ལས། ཚོང་འགུག་དེ་བཞིན་ཁྱབ་ཁོངས་ཁག་གི་རྒྱལ་ལྗོངས་ཆེས་ཉམ་ཐག་ལྟ་རྟོག་བྱེད་མཁན་མི་རིགས་ལ་དམིགས་བཀར་རྒན་གསོ་ཁང་ཆེ་ཆུང་ཁག་14གསར་འཛུགས་ཀྱིས་སྤྱི་སྒེར་གྱི་དཀའ་ངལ་སེལ་རྒྱུར་ཕན་ཐོགས་ཅི་ཆེ་བྱུང་ཡོད། ང་ཚོ་དང་པོ་ཐོག་མ་གཞིས་ཆགས་ཚུགས་ཀྱི་སྐབས་ལ་ཡ་ཨ་ནི་ཐབ་གསར་མི་གསར་བྱས་ནས་རྡོ་མེད་ས་ལ་ཁྱི་བཀག་ཟེར་ང་ཚོ་ལབ་ཀྱི་ཡོད་རེད། འདི་གཞི་བཟུང་བྱས་ནས་ཀྱི་གང་ལྟར་བས་ཏེ་གཞིས་གསར་པ་ཞིག་འདུག་ཟེར་ཡ་ཚུགས་པའི་གི་དུས་སྐབས་འདི་ག་ལ་གང་འཚམ་བྱུང་བ་རེད། འདི་ནས་ད་དེ་ཚོ་ཚང་མ་ཚགས་ཚུད་པ་ཡོང་ཡ་དེ་གཙོ་བོ་གཅིག་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན། གཉིས་པ་དེ་ལ་བཙན་བྱོལ་བོད་གཞུང་ཟེར་ཡ་ཅིག་དེ་ཨ་ནི་ཅིག་ཆ་ཚང་ང་ཅིག་གསར་འཛུགས་ཐུབ་པ་ལ་བརྟེན་ནས་འདི་ནས་ཅིག་བཀོད་ཁྱབ་རེད། ད་ནང་བཞིན་ཅིག་གསར་འཕྲིན་རེད། ཨ་ནི་ཆབ་སྲིད་ཀྱི་དགོས་མཁོ་རེད། ཆོས་ཕྱོགས་རེད། གང་ལྟར་བོད་མིའི་སྤྱི་ཚོགས་ནང་ལ་དུས་ནས་དུས་སུ་དགོས་མཁོ་གི་རིགས་མཐའ་དག་གི་ཐོག་ལ་ཡང་ཨ་ནི་ཅིག་ཐེ་གུ་གནས་ཤོར་མེད་པ་བྱས་ནས་ས་གནས་སོ་སོ་བརྒྱུད་ལ་འདུག་འབྱོར་གྱི་ཡོད་རེད། འབྱོར་ས་དེ་ཡང་གཞིས་ཆགས་སོ་སོའི་ནང་ལ་ཡང་ཨ་ནི་བཙན་བྱོལ་བོད་གཞུང་གི་སྐུ་ཚབ་བྱས་ནས་ས་གནས་འགོ་འཛིན་ལས་ཁུངས་བྱས། འགོ་འཛིན་ལས་ཁུངས་ཀྱི་འོག་ལ་ཨ་ནི་ལས་བྱེད་མང་ཉུང་སུ་ཅིག་འདུག་སེ་བསྐོ་བཞག་གནང་ནས་གང་ལྟར་ཅིག་བརྒྱུད་རིམ་འདི་གས་དེ་ཨ་ནི་ཅིག་ཕུན་སུམ་ཚོགས་པའི་རང་བཞིན་གྱི་གནས་བབ་ཅིག་འདུག་སེ་བྱུང་བ་རེད། དེ་བྱུང་བ་ལ་བརྟེན་ནས་ཨ་ནི་ཅིག་ལོ་རེ་ནས་ལོ་རེ་ལ་ཡང་བོད་པའི་གནས་སྟངས་འདི་དཔེ་ཞེ་དྲག་གི་བཟང་དུ་ཕྱིན། འཕྲོད་བསྟེན་གྱི་གནས་བབ་ཐོག་ལས་བཟང་དུ་ཕྱིན་ཡོད་རེད། ཤེས་ཡོན་གྱི་ཐོག་ནས་ལྷག་པར་དུ་དཔེ་ཞེ་པོ་ཅིག་གི་ཡར་རྒྱས་ཕྱིན་བསྡད་ཡོད་རེད། ད་ནང་བཞིན་ཅིག་གཞིས་ཆགས་རང་གི་ཐོག་ལ་འཛུགས་སྐྲུན་གནས་བབ་ཐོག་ལ་ཡིན་ནའི་ང་རང་ཚོ་ལ་ཡང་ད་དེ་འདྲའི་གི་འུ་ཐུག་པའི་གནས་བབ་སྐབས་ལ་ཡང་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་ནང་ལ་ཡོད་པའི་གི་ད་རོགས་རམ་ཚོགས་པ་ཁག་ཡོད་རེད། སྒེར་པ་དེ་འདྲ་ཡོད་རེད། གཞུང་དེ་འདྲ་ཡོད་རེད། དེ་ཚོས་གི་ཅིག་བོད་པའི་ཐོག་ལ་དངོས་གནས་དྲང་གནས་པའི་གདུང་སེམས་མཉམ་སྐྱེད་བྱས་ནས་མཐུན་རྐྱེན་ཧ་ལས་པའི་བཟང་པོ་འདུག་གནང་བསྡད་ཡོད་རེད། གང་ལྟར་འདས་པའི་གི་ཅིག་ལོ་50ནང་ལ་བོད་པའི་གཞིས་ཆགས་ཟེར་དུས་ཙ་ནས་ཕྱི་ལོགས་ནས་མི་གསར་པ་ཅིག་སླེབས་པ་ཡིན་ན། རྒྱ་གར་གྱི་ཅིག་ས་ཁུལ་ཅིག་ནང་སླེབས་ཀྱི་ཡོད་པའི་ཚོར་བ་ཁྱོན་ནས་མེད་པ་ཞིག་བོད་པའི་གཞིས་ཆགས་ཅིག་ནང་སླེབས་ཡོང་དུས་ཨ་ནི་བོད་ལ་སླེབས་པའི་གི་མཐོང་བ་ཡོང་གི་འདུག་དེ་འདྲས་ཀྱི་ཨ་ནི་བའི་ཚོར་སྣང་ཤུགས་ཆེན་པོ་སླེབས་ཀྱི་འདུག་བྱས་ནས་ཚང་མ་ལ་ཡང་བསམ་ཚུལ་དཔེ་གཅིག་གྲགས་ཀྱི་དེ་འདྲས་སླེབས་བསྡད་ཀྱི་ཡོད་རེད། དེ་ནས་བོད་པ་ཚོའི་ཐོག་ལ་ནས་ཁོ་ལོ་རེ་ལོ་རེ་ལ་ཡར་རྒྱས་མང་པོ་ཕྱིན་ཡོད་རེད། དང་པོ་ཐོག་མ་ད་གིན་ཞུ་ཡ་དེ་རེད། ད་ཞིང་འདེབས་ལས་བྱས་ཡོད་རེད། དེ་ནས་ཨ་ནི་བཟོ་གྲྭའི་ནང་ལ་འཛུལ་ཡོད་རེད། ད་ནང་བཞིན་ཅིག་གཡས་གཡོན་དེ་ཚོ་ལ་ཡ་ཅིག་ལམ་བཟོ་རེད། ལས་ཀ་གང་ཅིའི་ཐོག་ལ་ཡ་གནང་ཡོད། བཟོ་ལས་ཙག་ཙིག་ཐོག་ལ་སྤོས་བཟོ་མཁན་ཡོད་རེད། ཐུག་པ་བཟོ་མཁན་ཡོད་རེད། ད་འདི་ནང་བཞིན་ཅིག་འཕྲུལ་ལས་ཙག་ཙིག་གི་ཐོག་ལ་ཡ་ཅིག་དེ་བ་ཕར་ཚུར་འབད་བརྩོན་བྱེད་བསྡད་མཁན་ཡོད་རེད། འདི་ནས་རིམ་པས་རིམ་པས་ལ་ཡ་ཕྱི་ལོགས་ལ་འགྲོ་ཡ་འགོ་བཙུགས་བྱས་ནས་ད་ད་ལྟ་བལ་གོས་ཀྱི་ཚོང་རྒྱག་ཡ་དེ་བོད་པའི་ནང་ནས་ཕལ་ཆེར་60%ཙམ་ཅིག་བལ་གོས་ཀྱི་ཚོང་བརྒྱབ་བསྡད་ཀྱི་ཡོད་རེད། བལ་གོས་ཚོང་རྒྱག་ཡ་དེ་ཡང་ཕྱོགས་གཅིག་ནས་སོ་སོའི་འཚོ་བ་ལ་ཕན་པ་ག་ལ་གང་འཚམ་བྱུང་ཡོད་རེད། ཕྱོགས་གཉིས་པ་ཅིག་བོད་པའི་གི་ཨ་ནི་ཅིག་རྩ་དོན་གྱི་ཐོག་ལ་ནས་ག་ལ་གང་འཚམ་ཕན་ཐོགས་བྱུང་ཡོད་རེད། ག་རེ་ཟེར་དུས་རྒྱ་གར་རྒྱལ་ཁབ་ཆེན་པོ་མི་འབོར་ཆེན་པོ་ཡིན་དུས་བོད་པ་དེ་ཨ་ནི་དཔེ་མངོན་གསལ་དོད་པོ་ཡོང་ཡ་གི་གཙོ་བོ་ཅིག་ཨ་ནི་སུ་ཊར་བཙོང་མཁན་ཚོས་གི་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་འདྲ་མིན་སྣ་ཚོགས་ནང་ལ་ཡ་ཕེབས་བྱས་ནས་སུ་ཊར་ཅིག་རྡོག་པོ་ཆེ་ང་ཆུང་ང་བརྒྱབ། དེ་གས་དེ་ཚང་མ་ཁ་ཤས་ལག་པའི་སྒང་དུ་འཁྱེར། ཁ་ཤས་ཀྱི་རྒྱབ་ལ་འཁྱེར་ནས་ཨ་ནི་ཅིག་ཧེ་ཀོར་ཟེར་ནས་མིང་དེ་ཨ་ནི་ཅིག་གྲོང་གསེབ་སོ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 འི་ནང་ལ་ཡ་ཨ་ནི་དཔེ་སུ་ཊར་བཙོང་ཡ་ཡོད་འདི་འདྲས་ཡིན་ཞེས་འདུག་སེ་ཕྱིན་ནས་འགོ་བཙུགས་ཡོད་རེད། འདུག་གནང་དུས་ད་སྤྱི་ཡོངས་ཀྱི་འདུག་སེ་བལྟས་པ་ཡིན་ན་དང་པོ་ཐོག་མ་བོད་ནས་ཚུར་ཡོང་པའི་སྐབས་ལ་ད་ཁ་སྟོང་ལག་སྟོང་རང་རེད། བོད་པའི་ལག་ལ་ག་གེ་འཁྱེར་ཡ་ཡོད་མ་རེད། ངས་ད་གིན་ཞུ་ཡ་དེ་རུ་ངོ་ཤེས་པ་ས་དང་གནམ་མ་གཏོགས་མེད་པའི་གནས་སྟངས། དེ་ནས་བྲལ་ནས་ད་ད་ལྟ་ཅིག་གཞིས་ཆགས་བྱས་ནས་རྣམ་པ་ཅིག་བསྟན། གཞིས་ཆགས་ཀྱི་འཛུགས་སྐྲུན་གྱི་ནང་ལ་ཕྱིན། དེའི་ཡར་རྒྱས་ཅིག་ཐོན་ཡོང་དུས་དེ་རིང་ཁ་སང་ཅིག་འདས་པའི་ལོ་50 84རྒྱབ་ཅིག་བལྟས་པ་ན་ཧང་སང་ཡག་གི་ཡར་རྒྱས་ཕྱིན་བསྡད་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་རྒན་འཁོགས་ཆགས་མང་པོ་ཡོད་རེད། རྒན་འཁོགས་འགའ་ཤས་ལ་སྤུ་གུ་མང་པོ་བྱས་ནས་ཨ་ནི་གསོ་སྐྱོང་མ་ཐུབ་པའི་ཏན་ཏན་ཕྲན་བུ་ཕྲན་བུ་ཡོད་རེད། རྒན་འཁོགས་འགའ་ཤས་ལ་སྤུ་གུ་བུ་ཕྲུག་མེད་པ་བྱས་རྒན་འཁོགས་ཆགས་ཡོང་དུས་ཨ་ནི་དེ་ལ་མིག་ལྟ་བྱེད་མཁན་མེད་པ་དེ་འདྲས་ཀྱི་དཀའ་ངལ་ཡོད་པ་ཡིན་དུས་དེ་ཚོའི་ཐོག་ལ་ཡ་དཀའ་ངལ་སེལ་ཡག་གི་ཆེད་དུ་ཨ་ནི་རྒན་གསོ་ཁང་ད་ལྟ་ཁྱོན་བསྡོམས་པའི་21ཙམ་ཅིག་རྒྱ་བལ་འབྲུག་གསུམ་ནང་ཡོད་རེད། དེའི་ནང་ནས་ཨ་ནི་ད་ལྟ་ཅིག་ནང་སྲིད་རང་གི་ད་དཔེ་ཐད་ཀར་དུ་འཛིན་སྐྱོང་དང་སྟངས་འཛིན་བྱེད་དགོས་ཡ་དེ་རྒན་གསོ་ཁང་14ཙམ་ཡོད་རེད། རྒན་གསོ་ཁང་14ནང་ལས་རྒན་འཁོགས་ད་ལྟའི་ཆ་ལ་900ཟིན་མ་ཟིན་ཅིག་ལ་ཡ་མགོ་འདོན་འཚོ་སྐྱོང་ཆ་ཚང་ཞིག་ད་འཚོ་བའི་གི་ཐོག་ནས་ནད་མནར་བྱུང་ནས་སྨན་བཅོས་ཀྱི་ཐོག་ནས་ཐ་ན་འདས་མཆོད་སུ་ཕྱིན་པ་ཡིན་ནའི་ཨ་ནི་ཅིག་དེའི་གི་འདས་མཆོད་ནི་ཡན་བརྒྱབ་པ་ཅིག་ལ་ཡ་ཨ་ནི་འགན་འཁྱེར་བྱས་དེའི་འགྲོ་སོང་འདུག་སེ་བཏང་དང་བཏང་བཞིན་པའི་གི་གནས་སྟངས་དེ་འདྲས་ཡོད་རེད། ད་ནང་བཞིན་ཅིག་ཉམ་ཐག་རང་ལ་ཡ་གཟིགས་པ་དཔེ་ཧ་ལས་པའི་ཆེན་པོ་གནང་བསྡད་ཀྱི་ཡོད་རེད། དེ་ཚོ་གནང་སྟངས་བལྟས་པ་ཡིན་ན་རང་བཙན་ཡོད་མཁན་ཅིག་གི་ནང་ལས་དེ་འདྲས་ཀྱི་མཐུན་རྐྱེན་ཅིག་དང་དེ་འདྲས་ཀྱི་རོགས་རམ་ཅིག་ཕལ་ཆེར་གནང་གི་ཨ་ཡོད་བསམ་པའི་གི་ཚོར་བ་དེ་དངོས་གནས་ཚང་མ་ལ་ཡ་སྐྱེས་བསྡད་ཡ་ཅིག་ཡོད་རེད། དེའི་ནང་ནས་ངས་སྙིང་དོན་ཅིག་ཞུས་པ་ཡིན་ན་ད་དེ་འདྲས་ཀྱི་དཀའ་ངལ་འཕྲད་མཁན་ཡོད་པ་ཡིན་ན་རྒན་འཁོགས་ལ་ཡ་རྒན་གསོ་ཁང་ལ་འཛུལ་ཡ་ཡོད་རེད། ད་ནང་བཞིན་ཅིག་ཉམ་ཐག་སྐྱོ་པོ་ཁ་ཤས་ལ་འཚོ་བའི་གི་མཐུན་རྐྱེན་སྦྱར་ནས་ཨ་ནི་ཅིག་ཟླ་བ་མི་རེ་ངོ་རེ་ལ་ཡ་འགྲོ་སོང་ འགྲོ་གི་ཡོད་པ་འདི་ལ་ཕན་པའི་ཅིག་གི་ཨ་ནི་ཅིག་སྒོར་མོ་1000 400 500 གང་ལྟར་མུ་མཐུད་བྱས་ནས་གནང་ཡ་ཡོད་རེད། ད་ནང་བཞིན་ནད་པ་ཁ་ཤས་ཨ་ནི་ཅིག་དངོས་གནས་སྐྱོ་པོ་ཆགས་རྦད་དེ་ནད་མནར་དཀའ་ངལ་ཅན་ཡོད་པ་ན་དེ་ཚོ་ལ་ཡང་སྨན་གྱི་མཐུན་རྐྱེན་བྱ་ཡ་སོགས་འདྲ་པོ། ད་ནང་བཞིན་སྤུ་གུ་མང་པོ་ཡོད་ན་སྤུ་གུ་སློབ་གྲྭ་ལ་བཏང་ཡ་གི་ཡང་དཀའ་ངལ་ཡོད་ན་གང་དེ་ཚོ་ཚང་མ་ཅིག་སློབ་གྲྭའི་གི་མཐུན་རྐྱེན། སློབ་འཇུག་གི་མཐུན་རྐྱེན། སློབ་ཡོན་གྱི་མཐུན་རྐྱེན། ད་དེ་འདྲས་ཀྱི་རིགས་སྣ་ཚོགས་ཤིག་ཕུལ་བསྡད་ཀྱི་ཡོད་རེད། ད་ནང་བཞིན་ན་གཞོན་ཡང་ཁ་ཤས་ཅིག་བར་མ་སྟེང་ལ་ལྷག་དེ་འདྲས་ཡོད་རེད། འཛིན་གྲྭ་ཅིག་10 11་ཐོན་བསྡད་མཁན། བརྒྱད་པ་དགུ་པ་ཐོན་བསྡད་མཁན། དེ་ནས་ཅིག་སོ་སོའི་གི་ཡང་རིག་པ་དང་ཆ་རྐྱེན་གྱི་ཆ་ནས་མ་འདང་དེ་འདྲས་ལྷག་བསྡད་པ་ཚོ་ལ་ཡིན་ནའི་ལག་ཤེས་འདྲ་མིན་གྱི་སྦྱོང་བརྡར་འདུག་ཕུལ་བྱས། ད་ལོ་རེ་ལ་ཡང་སྤུ་གུ་100་ལྷག་ཅིག་ལ་ཡང་ལག་ཤེས་འདྲ་མིན་གྱི་སྦྱོང་བརྡར་འདུག་ཕུལ་གྱི་ཡོད་རེད། སྦྱོང་བརྡར་ཐོན་པའི་གཞུག་གུ་ལ་ཡང་སྤུ་གུ་དེ་གྱད་དེ་ལ་ཡང་ད་སྦྱོང་བརྡར་ཐོན་པའི་གཞུག་གུ་ལས་གཞི་འདི་མུ་མཐུད་བྱས་ནས་ལག་ལེན་ལ་བསྟར་ཡག་གི་ཆེད་དུ་ཡང་སྐྱེད་ཆུང་གི་བུ་ལོན་བཏང་ཡག་བཟོ་འདྲ་པོ། གང་ལྟར་འོ་ད་དེ་འདྲས་ཀྱི་ང་ཚོའི་སྤྱི་ཚོགས་རང་ལ་ཡང་བཙན་བྱོལ་བོད་གཞུང་གི་ཐོག་ནས་ད་གཟིགས་པ་དཔེ་དང་མི་ཆུང་བཟོ་ཅིག་གནང་བསྡད་ཀྱི་ཡོད་རེད། བཀའ་ཤག་གི་འཕྲལ་ཕུགས་རྒྱང་གསུམ་ལ་དགོངས་པ་བཞེས་ནས་སྐྱེ་ལྡན་སོ་ནམ་གྱི་སྲིད་བྱུས་གཏན་ལ་ཕབ་པ་རེད། ད་སྲིད་བྱུས་དེའི་ནང་ག་རེ་ཡོད་རེད་ཞུས་པ་ཡིན་ན། འདས་པའི་ང་ཚོས་ལས་ཀ་བྱས་པ་དེ་ལ་བསྐྱར་གསོ་ཐེབས་ཡོད་པ་ཞིག་ད་ལྟ་ས་གི་བཅུད་ཡོངས་རྫོགས་ཉམས་བསྡད་ཡོད་རེད། གཞིས་ཆགས་ནང་ལ་ཕྱིན་པ་ཡིན་ན། ང་ཚོ་འཐུང་ཡག་གི་ཆུ་དེ་གྱད་ཚང་མ་ས་འོག་ཆུ་རེད། ས་འོག་ཆུ་དེ་རིང་ཁ་སང་ཆུ་གཅིག་ལ་བརྟག་དཔྱད་གནང་པ་ཡིན་ན། ད་ཆུ་དེ་གི་ནང་ལ་ན་ཚ་20 30་མེད་པའི་ཆུ་རྩ་བ་ནས་ཡོད་མ་རེད། ཞིབ་ཚགས་པོས་ཀྱི་བརྟག་དཔྱད་བྱས་པའི་གི་དེ་གྲུབ་འབྲས་སྙན་ཐོ་དེ་ལ་བལྟས་པ་ཡིན་ན། ཆུ་དེ་འཐུང་ཕོད་ཡ་མེད་པའི་ཆུ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ཁོར་ཡུག་ལ་འབག་བཙོག་ཤོར་བསྡད་ཡོད་རེད། རྫས་ལུད་རྫས་སྦྱོར་གྱི་རྫས་ངན་གྱི་རླངས་དེ་གཞིས་ཆགས་ཀྱི་ཁོར་ཡུག་དེའི་ནང་ལ་ཡང་ཁྱབ་བྱས་བསྡད་ཀྱི་ཡོད་རེད། ད་ནང་བཞིན་སྟོན་ཐོག་བཏབ་པའི་གི་རིགས་དེ་ལ་ཡང་སྟོན་ཐོག་ཅིག་ཐོན་གྱི་ཡོད་རེད་དེ། སྟོན་ཐོག་དེའི་ནང་ལ་ད་ནད་རིགས་འདྲ་མིན་སྣ་ཚོགས་ཅིག་གི་ཡང་འདྲེས་བསྡད་པའི་སྟོན་ཐོག་ཅིག་ཡོད་རེད། དེ་ལ་ཡང་སྟོན་ཐོག་ཡོངས་རྫོགས་ལ་ཡང་བསྲེ་ལྷད་ཤོར་བསྡད་ཀྱི་ཡོད་རེད། ད་དེ་གྱད་དེ་ང་ཚོ་མི་གིས་ཟས་ཡོང་དུས། ཨ་ནི་ཁོ་མི་ལ་ན་ཚ་འདྲ་མིན་སྣ་ཚོགས་ཅིག་དེ་སྔ་གོ་མ་མྱོང་བ་གི་ཨ་ནི་དཔེ་ན་ཚ་འདྲ་མིན་དེ་འདྲ་ཡོད་རེད། བྱས་ད་དེ་ཚོ་རིགས་དེ་ག་ནས་ཡོང་གི་ཡོད་རེད་ཞུས་པ་ན། ཕྱོགས་གཅིག་ནས་ང་རང་ཚོའི་གི་བྱེད་བབ་ལ་བརྟེན་བྱས་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་གཅིག་གི་ཐར་ཐབས་གཅིག་དང་། གཉིས་པ་དེ་ལ་ད་ལྟའི་ས་འོག་གི་ཆུ་བཙོག་པོ་ཆགས་པ་དེ་ད་ཆུ་གཙང་མ་བཟོ་དགོས་ཀྱི་ཡོད། ཆུ་གཙང་མ་བཟོ་ཡ་ལ་ཐབས་ལམ་གཞན་དག་ག་གེ་ཡོད་མ་རེད། སྐྱེ་ལྡན་སོ་ནམ་སྒང་ལ་མ་ཕྱིན་པས་ནི་ཡོང་ཡ་ག་གེ་ཡོད་མ་རེད། ཁོར་ཡུག་གཙང་མ་བཟོ་ཡག་གི་ཆེད་དུ་སྐྱེ་ལྡན་སོ་ནམ་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཞིང་པ་ཚད་ལྡན་ཅིག་བྱེད་ཡག་གི་ཆེད་དུ་ཞིང་པ་རང་མགོ་ཐོན་པ་ཅིག་ཡོང་ཡག་གི་བསམ་བློ་ཡོད་པ་ཡིན་ན། སྐྱེ་ལྡན་སོ་ནམ་ལས་ལྷག་གི་ཐབས་ལམ་གཞན་དག་ག་གེ་ཡོད་མ་རེད། ད་སྐྱེ་ལྡན་སོ་ནམ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། བཙན་བྱོལ་བོད་གཞུང་གི་གཏན་འབེབས་སྲིད་བྱུས་ནང་ལ་ནས་དམིགས་བསལ་དོན་ཚན་བདུན་ཡོད་རེད། དེ་འདྲས་ཅིག་སྐྱེ་ལྡན་སོ་ནམ་ལ་འགྲོ་ཡ་དེ་ལས་སླ་པོ་ཡོད་མ་རེད། དེ་ལ་རྒྱུན་བསྲིང་དགོས་ཀྱི་ཡོད་རེད། ཞིང་པ་དེས་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། དོ་སྣང་བྱེད་དགོས་ཀྱི་ཡོད་རེད། དང་པོ་དེ་ལ་ཡང་ཞིང་པ་དེ་གིས་ག་རེ་བསམ་དགོས་རེད་ཞུས་པ་ཡིན་ན། ད་ལྟ་བར་དུ་ངས་ལས་ཀ་བྱས་པ་དེ་ནོར་ཡོད་པ་ཅིག་སོ་སོས་ཀྱིས་ར་འཕྲོད་པ་ཞིག་དགོས་ཀྱི་རེད། ངོས་ལེན་དགོས་ཡ་ཅིག་གཉིས་པ་དེ་ལ་ད་ལྟ་གི་ཐོན་འབབ་གང་ཡིན་པ་དེ་གྱད་དེ་ལ་རྫས་ངན་འདྲེས་ཀྱི་ཡོད་པ་ཅིག་དེའི་གི་གནོད་གཞི་ཅན་ཡིན་པ་ཅིག་སོ་སོ་རང་ཉིད་ཙམ་མ་ཡིན་པའི་འགྲོ་བ་མིའི་སྤྱི་ཚོགས་ལ་གནོད་ཀྱི་ཡོད་པ་ཅིག་གི་བསམ་བློ་འཁྱེར་དགོས་ཡ་གནས་སྟངས་ཤིག་རེད། འོ་ད་དེ་ཚོ་ཚང་མ་བསམ་བློ་ཅིག་གཏོང་ནས། ཨ་ནི་གཞི་ནས་རྒྱ་གར་གཞུང་གིས་བཀའ་དྲིན་ཆེན་པོའི་སྒོ་ནས་ཞིང་ས་ཅིག་གནང་ཡོད་རེད། གཞིས་ཆགས་ཁ་ཤས་ལ་ཨེ་ཀ་4000་ཡོད་རེད། ཁ་ཤས་ལ་3000་ཡོད་རེད། ཁ་ཤས་ལ་ཡ་སྟོང་ཕྲག་གཅིག་གཉིས་ཡོད་པ་ཞིག་རེད། གང་ལྟར་ཁྱོན་བསྡོམས་པའི་སོ་ནམ་གྱི་གཞིས་ཆགས་26་ནང་ལ་ས་ཆ་ཞིང་ཁ་རང་བཏབ་ཡ་ཡོད་པའི་གི་ཨེ་ཀ་སྟོང་ཕྲག་23 24་ཡོད་རེད། ད་རྒྱ་གར་གཞུང་རང་ལ་ཡ་ས་ཆ་མེད་པ། ཁང་པ་མེད་པ་མི་འབུམ་ཕྲག་མང་པོ་ཡོད་རེད། བོད་པ་ལ་འདི་སྤྲད་ཡ་དེ་དམིགས་བསལ་བྱས་ནས། དགོངས་པ་དམིགས་བསལ་ཅིག་བྱས་ནས་ང་ཚོ་བོད་པ་ལ་སྤྲད་པ་རེད། བོད་པའི་གི་འཚོ་བ། ཕུགས་ཀྱི་འཚོ་བ་གཙོ་བོ་དེ་ཨ་ནི་ཞིང་ཁ་འདི་ལ་བརྟེན་བྱས་ནས། སོ་ནམ་ཞིང་ལས་ལ་བརྟེན་ནས་སྐྱེལ་དགོས་ཡ་ཡིན་པ་དེ་རྒྱ་གར་གཞུང་གིས་དགོངས་པ་དེ་འཁྱེར་བསྡད་ཡོད་རེད། དེ་འདྲས་ཅིག་ལ་བརྟེན་ནས་བོད་ཞེ་པོ་བཀའ་དྲིན་ཆེན་པོའི་ཐོག་གནང་ཡོད་པའི་ས་ཆ་འདི་ད་ང་ཚོས་ཇི་བཞིན་ཚང་མ་བེད་སྤྱོད་ཅིག་བཏང་མ་ཐུབ་པ་ཡིན་ན། ཨ་ནི་ས་ཆ་འདི་ལོ་རེ་ལོ་རེ་ལ་ཡ་ས་སྟོང་མང་དུ་ཕྱིན། ཨ་ནི་ཅིག་བཏབ་ཉེས་ཀྱི་རིགས་འདི་ཉུང་དུ་ཕྱིན་པ་ཡིན་ན། ཉི་མ་གཅིག་རྒྱ་གར་གཞུང་ལ་ས་ཆ་འདི་དགོས་མཁོ་ཡོད་པའི་གནས་སྟངས་ཅིག་ཆགས་སྲིད་པ་ཞིག་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་གནད་འགག་མང་པོ་ཅིག་ལ་བརྟེན་བྱས་ནས་བཀའ་ཤག་གིས་སྲིད་བྱུས་གཏན་འབེབས་གནང་པ་རེད། སྲིད་བྱུས་གཏན་འབེབས་དེ་དེ་རིང་ཁ་སང་ང་རང་ཚོའི་བོད་པའི་ནང་ལ་ད་ཞིང་པ་དོ་སྣང་བྱེད་མཁན་མང་པོ་ཡོད་རེད། དེ་རིང་ཁ་སང་ང་ཚོས་གཞིས་ཆགས་ཁག་བརྒྱད་ཀྱི་ནང་ལ་ཆེ་ཆུང་ལ་མ་ལྟོས་པའི་གི་སྐྱེ་ལྡན་སོ་ནམ་གྱི་ལས་གཞི་འགྲོ་གི་ཡོད་རེད། ད་སྐྱེ་ལྡན་སོ་ནམ་གྱི་ལས་གཞིའི་ནང་ལ་ག་རེ་ཡོད་རེད་ཟེར་ན། དང་པོ་དེ་ཞིང་པ་རང་ཉིད་རང་མགོ་ཐོན་པ་ཞིག་དགོས་ཀྱི་ཡོད་རེད། རང་རྐྱ་འཕེར་བའི་ཞིང་པ་ཞིག་ལུད་སོ་སོས་བཟོ་དགོས་ཀྱི་ཡོད་རེད། རྩྭ་སྨན་དང་འབུ་སྨན་སོ་སོས་བཟོ་དགོས་ཀྱི་ཡོད་རེད། སོན་སོ་སོས་ཉར་དགོས་ཀྱི་ཡོད་རེད། ཁྲོམ་རའི་གི་ཐོག་ལ་ནས་འབད་བརྩོན་སོ་སོས་བྱེད་དགོས་ཀྱི་ཡོད་རེད། སྟོན་ཐོག་གང་ཐོན་གྱི་ཡོད་པ་དེ་ཡོངས་རྫོགས་མི་ལ་བཙོང་ཡ་མ་ཡིན་པ། ད་ལྟ་གཞིས་ཆགས་ཕལ་ཆེར་ན་མ་རྒན་ཡོད་རེད། མ་རྒན་ང་ཚོ་བོད་པའི་ཟ་མཁན་ཉུང་ཉུང་རེད། གང་ཡིན་པ་དེ་གྱད་དེ་ཚང་མ་ཕྱི་ལོགས་ལ་བཙོང་བསྡད་ཀྱི་ཡོད་པ་ཡིན་ཙང་། སོ་སོ་ཟ་ཡ་དེ་རིན་པ་མཐོ་བ་ཅིག་སྤྲད། དེའི་ནང་ལ་རྫས་ལུད་དང་རྫས་ངན་འདྲེས་པ་ཅིག་ཉོས་པ་ལས། རང་ཉིད་ཀྱི་ཞིང་ཁའི་ནང་ནས་ཡ་ཨ་ནི་བཏབ་པའི་གི་སྟོན་འབྲས་དེ་སོ་སོ་ཟ་བ་ཡིན་ན། རང་ཉིད་ད་ལྟ་ཅིག་འཕྲོད་བསྟེན་ལ་ནས་ཕན་པ། དེ་རིང་ཁ་སང་ཅིག་ཁྱིམ་ཚང་ཁ་ཤས་ལ་ཡ་ཅིག་ན་ན་ཚ་ཚ་མང་པོ་བྱས་ནས་གི་སྨན་གྱི་འགྲོ་སོང་། ལྷ་བླ་མ་ལ་ཡ་འགྲོ་སོང་བཏང་དགོས་ཡ་གི་དེ་གྱད་དེ་ཡ་ཉུང་དུ་ཏན་ཏན་འགྲོ་ཡ་ཡོད་རེད་བསམ་གི། ད་ནང་བཞིན་ཁོར་ཡུག་དེ་ལ་མཛེས་རྒྱན་ལ་ནས་ཕན་གི་ཡོད་རེད། སྐྱེ་ལྡན་སོ་ནམ་གྱི་སྒང་ལ་ཕྱིན་པ་ཡིན་ན་ད་ལུད་བཟོ་དགོས་ཡ་དེ་རྙོག་དྲ་ཚ་པོ་ག་གེ་ཡོད་མ་རེད། ལུད་བཟོ་སྟངས་ལ་ཡ་རིགས་མང་པོ་ཡོད་རེད། མི་ཆ་འདང་ངེས་ཞིང་པ་ཡོད་ན་དེ་ལ་དཔེ་བའི་ལུད་བཟོ་ཡ་ཡོད་རེད། མི་ཆ་འདང་ངེས་ཞེ་དྲག་མེད་པ་ཡིན་ན་དེ་ལ་དཔེ་བའི་ལུད་བཟོ་ཡ་ཡོད་རེད། ཞིང་ཁ་ཕོན་ཆེན་པོ་ཡོད་ན་ཕོན་ཆེན་པོ་ལ་དཔེ་བའི་ལུད་སྦྱོར་བཟོ་སྟངས་ཡོད་རེད། ཞིང་ཁ་རྒྱ་ཁྱོན་ཉུང་ཉུང་མ་གཏོགས་མེད་ན་ཞིང་ཁ་རྒྱ་ཁྱོན་ཉུང་ཉུང་ལ་དཔེ་བའི་ལུད་བཟོ་ཡ་ཡོད་རེད། ད་ནང་བཞིན་རྩྭ་སྨན་དང་འབུ་སྨན་བཟོ་ཡ་ལ་ཡ་ཁྲོམ་ནས་ཀྱི་ཡ་རྒྱུ་ཆ་ཉོ་དགོས་ཡ་ག་གེ་ཡོད་མ་རེད། གང་ཡིན་པ་དེ་ང་རང་ཚོ་གི་ཁོར་ཡུག་ད་གའི་ནང་ལ་ཡ་དེ་སྔ་དུ་སྣང་མེད་ལ་ལྷག་བསྡད་པའི་གི་རྩྭ་སྨན་གྱི་རིགས་མང་པོ་ཡོད་རེད། དེ་གྱད་དེ་ཚང་མ་བསྐྱར་གསོ་བྱས་རེད། ད་ནང་བཞིན་ཅིག་ཤིང་སྣ་རིགས་ཁ་ཤས་ཅིག་ང་ཚོ་བཏབ་དགོས་ཀྱི་ཡོད་རེད། དེ་བཏབ་ཡ་ལ་སྐྱོན་ག་གེ་ཡོད་མ་རེད། ལོ་གཉིས་གསུམ་གྱི་ནང་ལ་ཤིང་སྣ་དེ་གྱད་འདོན་ཡོང་གི་རེད། ཤིང་སྣ་དེ་གི་ལོ་མས་ཀྱི་སྨན་སྦྱོར་གྱི་ནུས་པ་འདོན་ཡ་ཡོད་རེད། ད་སོན་སོ་སོའི་ཉ་འོ་དུ་བྱས་པ་ཡིན་ན། ས་འོག་གི་ཆུ་གཙང་དུ་ཕྱིན། ད་ལྟ་རྫས་ངན་རྫས་ལུད་བླུགས་པ་དེ་ལོ་རེ་ལོ་རེ་ལ་ཡ་གཙང་དུ་གཙང་དུ་ཕྱིན་ན། ང་རང་ཚོའི་འཐུང་ཡག་གི་ཆུ་དེ་གཙང་མ་ཆགས་འགྲོ་གི་ཡོད་རེད། ད་ནང་བཞིན་ས་འོག་ལ་ཡ་འབུ་སྲིན་འབུ་སྲིན་མང་པོ་བཀུག་ཡོད། Microorganisms ལབ་གི་ཡོད་རེད། ས་གཞི་གི་ནང་ལ་རྡུལ་ཕྲ་རབ་དེ་གྱད་དེ་རྫས་ལུད་བླུགས་པ་ལ་བརྟེན་བྱས་ནས་ད་ལྟ་ཆ་ཚང་བསད་ནས་ཡོད་མ་རེད། དེ་ཚོ་ལོ་རེ་ལོ་རེ་ལ་བསྐྱར་གསོ་ཐེབས་ནས་དེ་བྱས་ད་ང་ཚོས་ད་ག་བྱས་ནས་གི་ཨ་ནི་ཅིག་མི་གཞན་དག་ཅིག་བཤད་ཀྱི་ཡོད་པ་ཅིག་ལུང་འདྲེན་པ་ཡི་གེ་མ་རེད། དངོས་ཡོད་གནས་ཚུལ་གྱི་ད་2002ལ་ཡ་སྲིད་བྱུས་གཏན་ལ་ཕབ་པ་རེད། 2004ནས་འགོ་བཙུགས་པ་རེད། ད་ལྟ་འདས་པའི་ལོ་གསུམ་བཞིའི་ནང་ལ་ཡ་སྐྱེ་ལྡན་སོ་ནམ་གྱི་ལས་གཞི་ལས་སའི་གི་ས་འོག་གི་ས་བཅུད་བཟང་དུ་ཕྱིན་བསྡད་ཡོད་རེད། pH value ཟེར་གྱི་ཡོད་རེད། བྱས་ཙང་དེ་ཚོ་བྱས་ཙང་ད་དཔེ་དེ་རིང་ཁ་སང་ཚད་ལྡན་པ་སླེབས་ཡོང་གི་ཡོད་རེད། ས་འོག་གི་ཆུ་ཚགས་ཀྱི་ཐོག་ལ་གཙང་དུ་ཕྱིན་པའི་གི་དངོས་ར་གྲུབ་བསྡད་པ་ཞིག་ཡོད་རེད། ཁོར་ཡུག་གི་ནང་ལ་ནས་དེ་སྔ་གཅིག་གི་འབུ་སྲིན་འབུ་སྲིན་དེ་འདྲའི་གནོད་གཞི་ཅན་གྱི་རིགས་མང་ང་ཡོད་རེད། ཕན་ཐོགས་ཡོད་པའི་རིགས་དེ་ཉུང་ང་ཡོད་རེད། ད་རེས་ཁ་སང་དེ་ཚོའི་རིགས་དེ་ནས་ཨ་ནི་གཅིག་སྟོན་ཐོག་ལ་ཕན་པ། ཞིང་པ་ལ་ཕན་པ། ཁོར་ཡུག་ལ་ཕན་པའི་གི་གཅིག་འབུ་རིགས་དེ་ཚོ་ནས་ཏོག་ཙམ་མང་དུ་ཕྱིན་པ་ཡོད་རེད། ད་ནང་བཞིན་ས་འོག་གི་གནས་སྟངས་ལ་ནས་རྡུལ་ཕྲ་རབ་ཡ་ནང་ལོགས་ལ་ཡོད་པའི་གི་འབུ་སྲིན་ཕྲ་རབ་མང་པོ་ཞིག་ཡོད་རེད། དེ་ཚོ་གཅིག་སྐྱེ་འཕེལ་ཤུགས་ཆེན་པོ་བྱས་ནས་ད་ལྟ་ས་གཞིའི་ནང་ལ་ཨར་ཐི་ཝོམ་ལབ་ཀྱི་ཡོད་རེད། ས་འོག་གི་འབུ་དེ་ཚོ་བྱས་ད་དེ་སྔ་གང་ཡང་མེད་ས་ལ་འདས་པའི་ལོ་གཉིས་ཅིག་གི་སྐྱེ་ལྡན་སོ་ནམ་ལ་ཕྱིན་པའི་ལ་བརྟེན་ནས་ད་དེ་རིང་ཁ་སང་ས་འོག་ནང་ལ་འབུ་སླེབས་ཡ། ས་སོབ་ཏུ་ཕྱིན་ཡ། ས་འོག་ནང་ལ་ཆུ་གི་ཚད་ཉར་ཡ་ཅིག་ཡོད་རེད། Water retention ཟེར་གྱི་ཡོད་རེད། ས་ཆའི་ནང་ལ་ཆུ་བཀག་སྐྱིལ་བྱས་ནས་ཆུ་ཉར་ཡ་གི་ཚད་གཞི་དེ་ནས་ཨ་ནི་ཤུགས་ཆེ་རུ་ཕྱིན་བསྡད་པ་དེ་འདྲས་ཀྱི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ད་ཞིང་པ་སོ་སོ་ལ་དགོས་མཁོ་དེ་ག་རེ་དགོས་ཀྱི་ཡོད་རེད། ང་ཚོས་ཞིང་པ་ཚོ་ལ་ཡ་འབབ་རྒྱུ་ངོ་མ་དེ་སྟོན་ཐོག་དེ་ཨ་ནི་ལག་པ་ལ་འབབ་ཡ་དེ་དེ་སྔ་ལས་ཉུང་ང་ཡོད་པ་ཅིག་ད་ལྟའི་གནས་སྟངས་ཅིག་གི་དཀའ་ངལ་ཤེས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཅིག་ལས་ཀ་བྱེད་སྟངས་མང་པོ་ཅིག་ལ་ཤེས་ཀྱི་མེད་པའི་དཀའ་ངལ་ཡོད་རེད་དེ། ད་དེ་རིང་ཁ་སང་མང་ཆེ་ཅིག་ལ་དེ་ཅིག་ཧ་གོ་གི་ཡོད་རེད། སྟོན་འབྲས་ཀྱི་ཐོག་ལ་ནས་དེ་སྔ་མ་གི་རིགས་གཅིག་རང་ཅིག་བཏབ་བསྡད་ཀྱི་ཡོད་རེད། ལོ་ཆ་ཆེན་རིགས་གཅིག་རང་ཅིག་བཏབ་ཡོང་དུས་དེ་མོ་ནོ་ཀྲོ་པིང་པེ་ཊརན་བྱས་ནས་སྟོན་འབྲས་གཅིག་རང་ཅིག་བཏབ་པ་ཡིན་ན་ས་གཞི་དེ་ལ་ཡ་གསོ་ཡག་གི་ནུས་པ་རྩ་བ་ནས་མེད་པ་ཞིག་རེད། ད་དེ་རིང་ཁ་སང་སྟོན་ཐོག་འདྲ་མིན་བཏབ་ཀྱི་ཡོད་རེད། མཉམ་སྡེབ་ཀྱི་སྟོན་ཐོག་ད་ནང་བཞིན་སྟོན་ཐོག་བརྗེ་སྒྱུར་གྱི་སྟོན་ཐོག་དེ་འདྲས་ཀྱི་སྣ་ཚོགས་ཅིག་བཏབ་ཡོང་དུས་ས་གཞི་གི་བཅུད་དེ་ཡར་འཕེལ་གྱི་ཡོད་རེད། སྟོན་ཐོག་བཏབ་ཡ་དེ་སྟོན་འབྲས་དེ་ཚོ་ལ་ནས་ཅིག་ལོ་རེ་ལོ་རེ་ལ་ཡང་ཐོན་འབབ་བཟང་དུ་ཕྱིན། དེའི་གི་འབྲས་བུ་སྐྱེ་སྟངས་དང་མ་གི་ལྗང་པ་བཏགས་སྟངས་ཀྱིས་མཚོན་པ་དེ་ཚོ་ལ་ནས་ཁྱད་པར་དངོས་ར་འཕྲོད་པའི་གནས་སྟངས་དེ་འདྲས་མང་པོ་བྱུང་བསྡད་ཡོད་རེད། ད་ལྟ་གཞིས་ཆགས་སྐྱེ་ལྡན་སོ་ནམ་ལ་འགྲོ་ནས་གཞིས་ཆགས་ཚོ་ནང་ལ་ད་དེ་རིང་ཁ་སང་སྟོན་ཐོག་རིགས་20མན་ཙམ་ཅིག་བཏབ་བསྡད་ཡོད་རེད། དེ་ཚོའི་ནང་ལ་ཡང་ང་རང་ཚོ་ལ་ནམ་རྒྱུན་གྱི་དགོས་མཁོ་ཡོད་པའི་སྣུམ་གྱི་རིགས། ད་ལི་གི་རིགས། སྲན་མ། སྲན་མ་དེ་ཚོ་སྲན་མ་སྔོན་པོ་ཡོད་རེད། ལྗང་གུ་ཡོད་རེད། སྲན་མ་དམར་པོ་ཡོད་རེད། བ་སྲན་ཡོད་རེད། ད་དེ་ཚོ་རིགས་དེ་ཚང་མ་དེ་སྔ་ཡིན་ན་ཚང་མ་ཁྲོམ་ནས་ང་ཚོ་ཉོ་བསྡད་ཀྱི་ཡོད་རེད། ད་རེས་ཁ་སང་སོ་སོའི་གི་ཞིང་ཁའི་ནང་ནས་ཐོན་ནས་སོ་སོ་རང་ཉིད་བེད་སྤྱོད་བཏང་བ་མ་ཟད་གྲོང་པ་ཁྱིམ་མཚེས་དང་དགའ་བོ་ཉེ་བོ་ཚོ་ལ་སྤྲད་ཀྱི་ཡོད་རེད། ཐག་རིང་གི་གཉེན་སྤུན་ཚོ་ལ་ནས་སྐྱེས་ཁུག་བྱས་ནས་བསྐུར་བསྡད་ཡག་གི་གནས་བབ་དེ་འདྲ་ཡོད་རེད། ད་ནང་བཞིན་མོན་ཆག་གི་རིགས། ཨ་ནི་འབྲས་ཀྱི་རིགས། སྐམ་འབྲས་དང་རློན་འབྲས་སྣ་ཚོགས་ཤིག་ད་ལྟ་བཏབ་བྱས་ནས་གང་ལྟར་ཞིང་པ་སྐྱེ་ལྡན་སོ་ནམ་ལ་འགྲོ་མཁན་གྱི་ཞིང་པ་ཚོས་སྟོན་འབྲས་ཅིག་བཅུ་གྲངས་ཅིག་མང་གི་ཚད་ལ་20། ཉུང་མཐའ་ལ་བཅུ་གྲངས་ཅིག་གི་འདེབས་ལས་བྱས་ནས་ད་རེས་ཁ་སང་ཅིག་ཞིང་པ་སོ་སོའི་ཐོག་ལ་ནས་དངོས་གནས་ཅིག་སྤྲོ་བ་སྐྱེ་ཡག་གི་གནས་སྟངས་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་དུང་མུ་མཐུད་བྱས་ནས་ང་ཚོས་ དེ་སྔ་ནས་བཅད་ཁྲལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། བཙན་བྱོལ་བོད་གཞུང་གིས་ད་ལྟ་ཡང་ཅིག་ཞིང་པ་འབྲོག་གཉེར་ཚོ་ལ་ཡང་གཅེས་ལངས་ཤོར་བའི་བཟོ་འདྲ་བྱས་ནས་ཨ་ནི་ཅིག་མཐུན་རྐྱེན་ག་ཚད་སྦྱར་ནས་ད་དུང་མཐུན་རྐྱེན་ཐོལ་པ་ཅིག་དགོས་ཀྱི་འདུག་དེ་ལས་མང་བ་ཅིག་དགོས་ཀྱི་ཡོད་པ་ཅིག་དགོངས་པ་བཞེས། དེ་དགོངས་པ་བཞེས་པ་དེ་ལ་ཡང་བརྟེན་ནས་ཨ་ནི་ཅིག་ཡང་བསྐྱར་ཅིག་འཕྲུལ་ཆས་ཀྱི་རིགས་དགོས་ཀྱི་འདུག་ཡང་དེ་མིན་པའི་གི་ཅིག་ལུད་སྦྱོར་གྱི་ཅིག་འདང་གི་མི་འདུག་གཉིས་འདང་གི་མི་འདུག་གསུམ་འདང་གི་མི་འདུག་བྱས་ནས་གང་ལྟར་ཞུས་བསྡད་མཁན་མང་པོ་ཡོད་རེད། གང་ལྟར་དངོས་སུ་ལས་ཀ་བྱེད་མཁན་ལ་ད་འདས་པའི་གི་ལོ་གསུམ་བཞིའི་ནང་ལ་ཡང་ག་ལ་གང་འཚམ་གྱི་འགྱུར་བ་འདུག་ཕྱིན་བསྡད་ཡོད་རེད་བསམ་གི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གཞིར་བཟུང་རྒྱ་གར་ནང་སོ་ནམ་གཞིས་ཆགས་ཟིན་པ་རྣམས་ཀྱི་འཚོ་རྟེན་ཕུགས་འཕེར་སྲ་བརྟན་ཡོང་རྒྱུའི་ཆེད་དུ། བོད་མིའི་སྡོད་སྒར་ཕལ་མོ་ཆེའི་ནང་གནས་ཡུལ་ས་གནས་སོ་སོའི་ཁྲིམས་ལུགས་འོག་མཉམ་འབྲེལ་ཚོགས་པ་གསར་འཛུགས་གནང་སྟེ། ཤེལ་བདག་ཚོགས་མི་རྣམས་ལ་སྐྱེད་ཆུང་བུན་གཡར་དང་། སོན་ལུད་མཁོ་སྤྲོད། སོ་ནམ་ཐོན་སྐྱེད་ཁག་ཕྱིར་ཚོང་སོགས་ཀྱི་ལས་དོན་ཞབས་ཞུ་གནང་གི་ཡོད་པ་རེད། ད་1964གི་སྤྱི་ཟླ་3པའི་གི་ཏ་རིག་20དེ་བ་ལ་ཡ་ད་རོང་ཚོ་བསམ་གྲུབ་གླིང་གི་མཉམ་འབྲེལ་དེ་རྒྱ་གར་གཞུང་མངའ་སྡེ་གི་མཉམ་འབྲེལ་སྒྲིག་གཞི་གཞིར་བཟུང་གི་བརྡ་ཆད་བྱས་འདུག་ཨ་ནི་68དང་69དེའི་བར་ལ་ཡ་ད་ལྟ་ང་ཚོ་འཕྲུལ་རིག་སྡེ་ཚན་གྱི་ཝོག་ཤོབ་དེ་དང་རུམ་འཐག་དེ་ཚོ་འདུག་སེ་བྱས་ནས་འགོ་བཙུགས་ནས་འདུག་ཨ་ནི་ད་ལྟའི་ཆ་ལ་ཡ་ད་གཅིག་མཉམ་འབྲེལ་གྱི་སྐབས་དེ་དུས་ཀྱི་མ་ཤེལ་དེ་མཉམ་འབྲེལ་གྱི་ཤེལ་བདག་མི་3000ཐམ་པ་གཅིག་ས་ཆ་ཡོད་མཁན་གྱི་ཞིང་ས་ཡོད་མཁན་གྱི་མི་ཚང་མ་དེ་ཤེལ་བདག་བྱས་འདུག་དེའི་སྐབས་དེ་ཤེལ་བདག་བྱས་ཡོང་དུས་མི་3000ཐམ་པ་ཡོད་པ་རེད་དེ། ཤེལ་བདག་3000ཐམ་པ་རེད་འདུག་དེ་རེད། སྐབས་དེ་སྒོར་མོ་11་11མ་ཤེལ་ལ་འདུག་སེ་འདུག་ད་ལྟའི་ཆ་ལ་ཡ་ད་མཉམ་འབྲེལ་གྱི་ཤེལ་བདག་ཚང་མ་དེ་མ་ཤེལ་ཆ་མཉམ་གྱི་སྒོར་མོ་300བྱས་པ་རེད། ད་ཉེ་ཆར་ཡ་སྒོར་མོ་ཡར་སྤར་ནས་ད་སྒོར་མོ་400དེ་འདྲའི་བྱས་ནས་ཚང་མ་མ་ཤེལ་ཐོག་ཏུ་སུ་འགྲོ་བསྡད་ཀྱི་ཡོད། ཨ་ནི་མཉམ་འབྲེལ་གྱི་སྤྱི་གཏོང་གི་འཕྲུལ་སྡེ་ཚན་འདི་གི་ཐོག་ལ་ཡ་ད་མི་མང་ལ་མངའ་སྡེ་གི་ཁྲིམས་ལུགས་གཞིར་བཟུང་གི་བརྡ་ཆད་བྱས་པ་ལྟར་དུ་ཨ་ནི་གཅིག་གི་མཉམ་འབྲེལ་འདི་Service Cooperative Society རེད་མ་གཏོགས་རྒྱུ་བ་ཚོང་ལས་ཀྱི་སྡེ་ཚན་ཕྱུག་པོ་ཁེ་བཟོ་ཡག་གི་སྡེ་ཚན་ཅིག་མེད་པ་ཡིན་དུས་སྤྱི་གཏོང་གི་མི་མང་གི་འཚོ་བ་དང་གནས་སྟངས་ཀྱི་ཐོག་ལ་ཡང་ཕན་ཐོགས་བྱེད་ཡ་རེད། ལྷག་པར་དུ་མཉམ་འབྲེལ་གྱི་ད་ཅིག་མི་མང་ཞིང་པ་ཚོ་ལ་ཡ་ཨ་ནི་གཅིག་གི་སོན་ལུད་རེད། དེ་ག་ནང་བཞིན་པའི་ཊེག་ཊར་རེད། ཨ་ནི་བཏོན་ནས་དེའི་ཐོག་ལ་ཡ་བུ་ལོན་གཏོང་ཡ་དང་དེ་འདྲ་བྱས་ཡོང་དུས་སྔོན་མའི་སྐབས་དེ་བ་ལ་ཡ་ད་འབུམ་60་50་60དེ་འདྲའི་ལོ་རེ་ལ་མར་བུ་ལོན་གཏོང་གི་ཡོད་རེད། དེའི་གི་བུ་ལོན་ཡར་བསྡུ་ཡ་དེ་དངུལ་རྐྱང་མ་ཡིན་པར་མི་མང་གི་སྟོན་འབྲས་ཀྱི་ཐོན་འབབ་དེ་ཡར་བསྡུ། དེའི་གི་གོང་ཚད་དེ་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་ལ་ཡ་ཨ་ནི་དེའི་ཐོག་ལ་ཡ་མི་མཉམ་འབྲེལ་གྱི་དེ་དོ་ཁང་ནང་ལ་ཉར་ཚགས་བྱས། ཨ་ནི་གོང་ཏོག་ཙམ་ཅིག་བྱུང་པའི་སྐབས་ལ་ཡ་མཉམ་འབྲེལ་གྱི་དེ་ཕར་ཚོང་འདུག་བྱས་འོང་དུས་སྐབས་རེ་ལ་ཡ་ད་མཉམ་འབྲེལ་ལ་ཕྲན་བུ་ཕྲན་བུ་ཁེ་བཟང་ཡོང་གི་ཡོད་རེད། སྐབས་རེ་ལ་ཡ་ཕྲན་བུ་ཕྲན་བུ་བྱུང་ཡོང་གི་ཡོད་རེད། དེ་ཡིན་ན་ཡ་གཞི་རྩའི་མི་མང་ལ་ཡ་ཤེལ་བདག་མི་མང་དེ་ཚོ་ལ་ཡ་ད་ཅིག་ཐོན་སྐྱེད་དེ་ཚོ་རྒྱ་གར་མཉམ་འབྲེལ་གྱི་དེ་མཁོ་སྒྲུབ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡ་ཨ་ནི་ཕན་ཐོགས་འདུག་སེ་ཡོང་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཡ་དཔལ་འབྱོར་འདུ་འགོད་ཀྱི་སྡེ་ཚན་དེ་ང་ཚོ་དེ་ཡ་སུ་པར་མར་ཀེཊ་ཅིག་བཀྲ་ཤིས་བདེ་ལེགས་ཟེར་དེ་ཅིག་སྒོ་ཕྱེ་ཡ་དེ་གི་ཐོག་ལ་ཡིན་ན་ཁེ་བཟང་དེ་ཞེ་དྲག་གི་ཨ་ནི་བས་དེ་བརྒྱ་ཆ་1 2མ་གཏོགས་འཇོག་པ་ང་ཚོས་རྩ་བ་ཉིད་ནས་ཁེ་བཟང་བཞག་མེད། དེ་ག་རེ་ཟེར་བ་ཡིན་ན་ཨ་ནི་མི་མང་རང་ལ་ཡང་ཕན་ཐོགས་ཡོད་པ་གཅིག་དང་གོང་ཚད་ཆུང་ཆུང་གཅིག་གི་ཐོག་ལ་བཙོང་ཐུབ་པ་ཡིན་ན་ད་མི་མང་ལ་ཡང་ཕན་ཐོགས་ཀྱི་འདུག་པའི་གི་དེ་གི་དམིགས་ཡུལ་མཁན་འདུག་སེ་བྱས་པ་ཡོད་པ་ཡིན་དུས་ད་ལྟའི་ཆ་ལ་ཡང་ང་ཚོ་འདི་མི་དགོས། ཨ་ནི་དཔེ་དེ་ཕྱི་ལོགས་ཀྱི་རྒྱ་གར་དེ་ཚོ་ཡང་འདི་ནང་ལ་ཉོ་ག་ཡོང་ཡ་དང་ཕན་ཐོགས་འདུག་སེ་ཅིག་བྱས་བསྡད་ཀྱི་ཡོད། ཨ་ནི་དེ་ནས་ད་འཕྲུལ་བཟོ་ཁང་གི་སྡེ་ཚན་འདི་གི་ནང་ལ་ཡང་ད་གཅིག་གི་གཞིས་ཆགས་ཀྱི་དགོས་མཁོ་ཨ་ནི་སྒོ་དང་སྒེའུ་ཁུང་དེའི་རིགས་རེད། དེ་ག་ནང་བཞིན་པའི་ཊེག་ཊར་བཟོ་བཅོས་དང་དེ་འདྲས་ཀྱི་མཚོན་པའི་གི་ད་ལྟ་ང་ཚོའི་བོད་པའི་གི་ཊེག་ཊར་མ་ཡིན་པའི་གི་རྒྱ་གར་ཡུལ་མི་ཚོ་གི་ཊེག་ཊར་དེ་ཚོ་ཡང་ཨ་ནི་གཅིག་གི་བཟོ་བཅོས་རྒྱག་ཡ་མཚོན་པའི་གི་ད་སར་བི་སི་ལས་ཀ་གཅིག་བྱས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་པ་གཅིག་གི་དཔེ་ཕ་གི་ཡ་འཕྲུལ་སྣུམ་སྡེ་ཚན་པེ་ཊྲོལ་པམ་ཅིག་ཡོད། དེ་ཨ་ནི་དཔེ་དེ་ན་ནིང་ང་ཚོས་IOCདང་དེ་འདྲས་ཀྱི་ཐོག་ནས་བྱས། ད་ལྟ་ཨ་ནི་གཅིག་ཁོར་ཡུག་དེ་ཚོ་སྙིང་རྗེ་པོ་འདྲ་བོ་བྱས་ནས་སྒོར་མོ་འབུམ་90ཙམ་ཅིག་འགྲོ་སོང་གཏོང་ནས་ཁོ་རང་ཚོ་གི་དེ་བྱས་ནས་ད་གཅིག་གི་སྤྱིར་བཏང་གི་ང་ཚོ་དེ་ས་གནས་དེ་ཨ་ནི་ག་རེ་ཟེར་གྲོང་གསེབ་ཀྱི་འདི་ཡིན་པ་ཡིན་དུས་དེ་འདྲས་ཀྱི་ཐོབ་ཐང་ཡོད་མ་རེད། དེ་ཡིན་ན་ཡང་བོད་པ་འདི་དམིགས་བསལ་གྱི་ད་ལྟ་ག་རེ་ཟེར་གཅིག་གི་ཚོང་བྱེད་སྟངས་རེད། གང་ཅི་ལ་ཡག་པོ་འདུག་པེ་ཊྲོལ་པམ་དེ་ཚོ་ཨ་ནི་དཔེ་དེ་མངའ་སྡེ་གི་མའི་སོར་ཌིས་ཊིག་ནང་ནས་ཡང་ང་ཚོས་ཨ་ནི་དཔེ་དེ་ཀོ་ལི་ཊི་དང་ཀོན་ཊི་ཊི་གཉིས་ཀྱི་ཐོག་ལ་ཡང་ད་རྩེ་གྲ་དེ་བྱུང་བའི་གི་ལག་ཁྱེར་དེ་འདྲས་ཀྱི་ངོ་མ་སྤྲད་པ་དེ་འདྲས་ཡོད་རེད། བཙན་བྱོལ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་གཙོ་ཆེར་རྒྱ་གར་གཞུང་མང་དང་རོགས་སྐྱོར་ཚོགས་པ་ཁག་གི་མཐུན་འགྱུར་ལ་བརྟེན་ནས་བཙན་བྱོལ་བོད་རིགས་ན་གཞོན་ཚོའི་ཆེད་དུ་གཉེར་ནས་གཏན་ཆགས་དང་། ཉིན་མོའི་སློབ་གྲྭ་ཁག་མང་པོ་བཙུགས་ཏེ་བོད་རིགས་ལོ་ན་16མན་གྱི་ན་གཞོན་ཡོངས་རྫོགས་གཞི་རིམ་སློབ་གྲྭ་ཁག་དང་བོད་ཁྱིམ་ཁག་ཏུ་འཇུག་བཞེས་མཛད་དེ། བཙན་བྱོལ་བོད་ཕྲུག་ཡོངས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་ནང་ཆོས། རིག་གཞུང་བསླབ་པའི་ཐོག་དེང་དུས་ཚན་རིག་གི་ཤེས་ཡོན་བཅས་འདབ་གཤོག་གཉིས་ལྡན་གྱི་སློབ་སྦྱོང་གི་གོ་སྐབས་བསྩལ་ཡོད། སྤྱི་ལོ་1960ཐམ་པ་ཟླ་བ་3པའི་ཚེས་3ཉིན། དང་ཐོག་ཕྲུ་གུ་50དང་བོད་རིགས་དགེ་རྒན་བཞི་བཅས་ཡོད་པའི་མ་སུ་རིར་བཙན་བྱོལ་བོད་མིའི་སློབ་གྲྭ་ཐོག་མ་དེ་བཙུགས་གནང་བ་རེད། དེ་ནས་རིམ་བཞིན་སྤྱི་ལོ་1961ཟླ་བ་5པའི་ནང་སིམ་ལ་བོད་གཞུང་གཏན་འཇགས་སློབ་གྲྭ། 62ལོར་རྡོར་གླིང་བོད་གཞུང་གཏན་འཇགས་སློབ་གྲྭ། 63ལོར་དར་ལྷོར་བོད་གཞུང་གཏན་འཇགས་སློབ་གྲྭ། 64ལོར་མའུནྟ་ཨ་བུ་དང་ཀ་ལོན་སྦུག་པན་ཇ་མ་རི་སློབ་གྲྭ་དང་ལག་ཤེས་སྦྱོང་བརྡར་ཁང་བཅས་སྐབས་དེར་ཕྲུ་གུ་4000ལྷག་ཙམ་སློབ་སྦྱོང་གནང་ཡུལ་གྱི་སློབ་གྲྭ་ཁག་བཙུགས་གནང་ཡོད་པ་རེད། དེ་ནས་རིམ་བཞིན་བོད་མིའི་གཞིས་ཆགས་ཁག་གི་ནང་དུ་ཡང་ཉིན་མོའི་སློབ་གྲྭ་གསར་འཛུགས་གནང་ནས། བོད་ཕྲུག་བྱིས་པ་ལོ་6ཡན་ཚང་མར་དེང་དུས་ཀྱི་སློབ་ཚན་ཁག་དང་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གནས་བཅས་ཀྱི་སློབ་སྦྱོང་གོ་སྐབས་ཆ་ཚང་ཡོད་པའི་སློབ་གྲྭ་ཁག་མང་པོ་གསར་འཛུགས་གནང་ཡོད། སློབ་ཕྲུག་ཚོའི་ཤེས་ཡོན་ཐད་རྒྱ་གར་དབུས་གཞུང་ནས་ཐུགས་འགན་གཙོ་བོ་བཞེས་གནང་ཡོད་པ་རེད། ད་ལྟའི་ཆར་བཙན་བྱོལ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་སྤྱི་ཁྱབ་ལྟ་སྐྱོང་འོག་ཡོད་པའི་སློབ་གྲྭ་གྲངས་77ཁོངས་ནས་སློབ་གྲྭ་28རྒྱ་གར་དབུས་གཞུང་ཤེས་རིག་ལས་ཁུངས་ཀྱི་འོག་ཏུ་དབུས་བོད་སློབ་འཛིན་སྐྱོང་ཚོགས་པ་ནས་འཛིན་སྐྱོང་ལྟ་རྟོག་གནང་བཞིན་པ་དང་། བོད་མི་རང་ཉིད་ཀྱིས་འཛིན་སྐྱོང་བྱེད་པའི་སློབ་གྲྭ་ཁག་49ཡོད་ཁོངས་ནས་རྡ་ས་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་གྲྭ་17དང་། སློབ་ཕྲུག་11500། མ་སུ་རི་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་མ་ལག་གཉིས་ནང་སློབ་ཕྲུག་2200ལྷག་ཙམ། བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་སློབ་གྲྭ་13ནང་སློབ་ཕྲུག་3000ལྷག་ཙམ། བོད་གཞུང་ཤེས་རིག་ལས་ཁུངས་ཀྱི་རོགས་གྲོན་འོག་སམ་བྷོ་ཊ་བོད་སློབ་སྒྲིག་འཛུགས་ཀྱིས་འཛིན་སྐྱོང་བྱེད་པའི་སློབ་གྲྭ་13ནང་སློབ་ཕྲུག་2150ལྷག་ཙམ། ས་གནས་བོད་མིའི་ཚོགས་སྒེར་གྱིས་འཛིན་སྐྱོང་བྱེད་པའི་སློབ་གྲྭ་བཞིའི་ནང་སློབ་ཕྲུག་650ལྷག་ཙམ་བཅས་ཡོད། ད་སློབ་གྲྭ་ཨ་ལས་གཞི་རིམ་སློབ་གྲྭ་འགྲིམ་པའི་སྐབས་ལ་ད་ལྟ་ད་སློབ་གྲྭ་མང་པོ་ཅིག་ལ་ཁོ་རང་སློབ་ཡོན་སྤྲོད་མ་དགོས་པ་གི་ཆ་རྐྱེན་བཟང་པོ་མང་པོ་ཅིག་ཡོད་རེད། ད་དུས་ཁོ་སྔོན་མ་ནས་ཡོད་ཡོད་ག་རེད། དེའི་སྒང་ལ་ད་ལྟའི་ད་བར་ལམ་2004ནས་ང་ཚོ་གཞི་རིམ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཟེར་མཁན་དེ་གཏན་འབེབས་བྱུང་བ་ནས་བཟུང་སྟེ་ད་འཛིན་གྲྭ་12པ་ཐོག་ལ་དེའི་དགེ་རྒན་གྱིས་མར་སློབ་སྦྱོང་སྤྲད་པའི་གི་རིམ་པ་དེ་ད་སློབ་སྟོན་སློབ་ཡོན་ཟེར་གྱི་ཡོད་རེད། དབྱིན་ཇི་ནང་བཞིན་ཊུ་ཤན་ལབ་ཡ་དེ་དེ་རྦད་ཁོ་ར་རིན་མེད་རང་ཡིན་དགོས་ཡ་དེ་ད་ཁྲིམས་སུ་བཅས་གཏན་འབེབས་བྱས་པ་རེད། ད་ཡིན་ནའི་དེ་མ་ཡིན་པ་གི་ད་འགྲོ་སོང་མང་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་དེ་ཡིན་དུས་ཨ་ནི་དེའི་འགྲོ་སོང་དེ་གྱད་དེ་ད་གང་ས་ཅི་ཐད་ནས་དེ་སྦྱིན་བདག་ལ་བརྟེན་དགོས་མཁན་རྐྱང་རྐྱང་རེད། སྦྱིན་བདག་བརྟེན་དགོས་མཁན་ཡིན་དུས་ད་ལྟ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ལས་འགན་ཆེ་ཤོས་གཅིག་ད་ད་ལྟ་དེ་འདྲའི་སློབ་གྲྭ། སློབ་ཕྲུག་ད་ཕལ་ཆེར་སྟོང་ཕྲག་ཁ་ཤས་ཅིག་ལ་དེ་འདྲའི་སྦྱིན་བདག་འཚོལ་བྱས་ནས་ཨ་ནི་སློབ་གྲྭའི་འགྲོ་གྲོན་དེ་གྱད་དེ་འཚོལ་གྱི་ཡོད་རེད། དེ་འཚོལ་བྱས་བྱས་བསྡད་ཡོད་རེད། ད་དེ་གྱད་དེ་སློབ་སྦྱོང་ཐོན་ཡོང་དུས་འཛིན་གྲྭ་12། 10པ་ཐོན། དེའི་གཞུག་12ཐོན་པའི་སྐབས་ལ་ད་མཐོ་སློབ་འགྲོ་རན་གྱི་ཡོད་རེད་བ། མཐོ་སློབ་འགྲོ་དུས་ད་གཞི་རིམ་སློབ་གྲྭའི་སློབ་ཡོན་ལས་ཀྱང་ཨ་ནི་མཐོ་རིམ་སློབ་གྲྭའི་སློབ་ཡོན་དེ་ད་ཞེ་དྲག་ཆེན་པོ་བྱས། ཨ་ནི་ད་ལྟ་བོད་པའི་ཕ་མ་མང་ཆེ་བ་ཅིག་གང་ལ་གང་འཚམ་དཔལ་འབྱོར་གནས་སྟངས་ཡག་པོ་ཆགས་ཡོད་ནའི་ད་མཐོ་རིམ་སློབ་གྲྭའི་གི་སློབ་ཡོན་འདི་ད་སོ་སོའི་ཕ་མ་སོ་སོས་སྤྲད་དགོས་བྱུང་ན་ད་ལྟའི་མང་ཆེ་སྐུ་མཉེལ་པོ་བྱེད་ཀྱི་ཡོད་རེད། ཁག་པོ་ཡིན་དུས་བྱས་ཙང་ད་མཐོ་སློབ་སློབ་ཡོན་འདི་ཅིག་གི་ཤེས་རིག་ལས་ཁུངས་ངོས་ནས་ཕྱི་རྒྱལ་སྦྱིན་བདག་རྒྱ་གར་གཞུང་ད་བར་ནང་བཞིན་ག་བ་ཡིན་ས་ནས་ད་ད་ལྟ་འདུག་འཐབ་རྩོད་བྱས་བྱས་ནས་ད་ད་ལྟའི་ཆ་ལ་ད་ཅིག་གི་སྦྱིན་བདག་150ཡས་མས་ཅིག་ཡོད་རེད། ཁྱོན་ཡོངས་ད་ལྟ་སློབ་གྲྭ་77ཡོད་རེད་ཞུ་ཡ། དེའི་ནང་ལོགས་ལ་ད་ལྟ་བྱས་པ་ཡིན་ན་སློབ་ཕྲུག་ཕལ་ཆེར་27500ཡས་མས་ཅིག་བསྡད་བསྡད་ཡོད་རེད། ད་བར་ལམ་གཅིག་ནས་སློབ་ཕྲུག་གྲངས་ཀ་དེ་མར་ཏོག་ཙམ་ཆག་འགྲོ་བ་རེད། བོད་ནས་ཅིག་མང་པོ་ཅིག་ཕེབས་བྱས་དེ་འདྲ་བྱེད་ཀྱི་ཡོད་རེད་དེ། ད་ལྟའི་སློབ་ཕྲུག་གྲངས་ཀ་དེ་ཕལ་ཆེར་ཏོག་ཙམ་མར་ཆག་འགྲོ་ངེས་རེད་བྱེད་ཀྱི་ཡོད་རེད་དེ། ཁོ་ར་ཁོ་ར་རྒྱུ་མཚན་དང་རྒྱུ་རྐྱེན་མང་པོ་འདུག་ད་དེ་1998ཀྱི་སྐབས་ཀྱི་གནས་སྟངས་རེད། དེ་འབྲི་ཀློག་སྤྱིར་བཏང་འབྲི་ཀློག་ཤེས་པའི་བརྒྱ་ཆ་ཟེར་མཁན་དེ་དེ་རེད་ཤག 69དང་ཚེག་3 བརྒྱ་ཆ། བོད་མི་ཁྱོན་ཡོངས་ཀྱི་བརྒྱ་ཆ་69དང་ཚེག་3 ཞིག་ད་དེ་འབྲི་ཀློག་དེ་རྩི་སྟངས་གཉིས་འདུག་གཅིག་དེ་ལ་སྤུ་གུ་ལོ་གཅིག་ནས་5བར་དུ་དེ་གའི་དེའི་གྲངས་ཀ་དེ་བརྩིས་པའི་དབང་དུ་བྱས་པ་དང་མ་བརྩིས་པའི་དབང་དུ་བྱས་ཡ་དེ། ད་བརྩིས་པའི་དབང་དུ་བྱས་ཡ་དེ་ད་གིན་དེ་རེད། སྤྱིར་བཏང་ཟེར་ཡ་དེ། ད་མ་བརྩིས་པའི་དབང་དུ་བྱས་པ་ཟེར་ན་ད་Effective Literacy Rate ཟེར་ཡ་ཅིག་བརྩི་སྲོལ་ཅིག་ཡོད་རེད། དེ་ནང་བྱས་པ་ཡིན་ན་ཁོ་ཚོ་ཕུད་ཀྱི་རེད། ཁོ་ཚོ་སྤུ་གུ་ལོ་5བར་དུ་འབྲི་ཀློག་མ་ཤེས་ན་ད་འགྲིག་པའི་བཟོ་ལྟ་བྱེད་ཅིང་། བྱས་བྱས་རྩིས་དེ་བར་བྱས་པ་ཡིན་ན་བརྒྱ་ཆ་དེ་ཡར་ཏོག་ཙམ་འཕར་བྱས་74དང་ཚེག་ཁ་ཤས་ཤིག་སླེབས་འདུག་བ། དེ་དུས་98ཀྱི་གནས་སྟངས་དེ། ང་རང་ཚོ་བོད་གཞུང་གི་ད་ལྟ་ཚད་འཛིན་བྱེད་ས་ཡོད་རྒྱུ་གི་དེ་བྱས་པ་ཡིན་ན་འདི་རེད་ཤག་ད་དེའི་བར་དུ་ལ་ད་ལོ་10ལྷག་ཕྱིན་ཚར་བ། ལོ་10ལྷག་ཕྱིན་དུས་ཙམ་པ་དེའི་གི་བརྒྱ་ཆ་དེ་ཡང་ཏན་ཏན་འཕར་ཡོད་རེད། ཏན་ཏན་འཕར་ཡོད་དུས་ད་སྤྱིར་བཏང་གི་འབྲི་ཀློག་ཤེས་པའི་བརྒྱ་ཆ་དེ་69ནས་ཕལ་ཆེར་75སླེབས་ཡོད་རེད་ལབ་ན་ཞེ་དྲག་གི་དེ་ག་རེ་ཟེར་དགོས་རེད། ཧེ་བག་འགྲོ་གི་ཨ་ཡོད་བསམ་གི། འདི་གང་ད་འདི་རྩིས་སྟངས་གཞན་དག་དེ་བྱས་པ་ཡིན་ན་སྤུ་གུ་ལོ་5ཡན་ཆད་དེ་མ་བརྩིས་པའི་དབང་དུ་བཏང་པ་ཡིན་ན་ཨེ་ནི་འབྲི་ཀློག་ཤེས་པའི་བརྒྱ་ཆ་ད་ལྟ་ཨི་ཕེག་ཊིབ་ལབ་ཡ་དེ་ལི་ཊི་རེ་སི་རེཊ་ཟེར་ཡ་དེ་ཕལ་ཆེར་75། ག་ས། ཕལ་ཆེར་གཅིག་བྱས་ན་80། 80དང་ད་75། སྤྱིར་བཏང་དུ་75བྱས་ཨི་ཕེག་ཊིབ་དེ་80། ཕལ་ཆེར་འདི་ག་ས་ད་ང་ཚོ་ཚོད་དཔག་བྱེད་ཀྱི་ཡོད། ད་ཐེངས་བོད་ཕྲུག་ཁྱིམ་སྡེ་ནི་ད་ལྟའི་ཆར་བོད་མིའི་སྤྱི་ཚོགས་ནང་བུ་ཕྲུག་ཚོའི་ཤེས་ཡོན་སློབ་གསོའི་ཐོག་ཞབས་འདེགས་ཞུ་མཁན་གྱི་ཚོགས་པ་ཆེ་ཤོས་གྲས་ཡིན། སྐུ་མདུན་ད་སྐྱབས་བཅོལ་ལ་ཡ་ཞབས་སོར་འཁོད་པ་ནས་ཟིན་བྱས་ད་ཕྱག་ལས་མང་པོའི་ནང་ནས་ཐོག་མར་ནས་བུ་ཕྲུག་ཚོའི་གི་གསོ་སྐྱོང་རེད། ད་ག་ནང་བཞིན་ཤེས་ཡོན་ཐོག་ལ་མ་འོངས་སོན་རྩ་རྣམ་པའི་ཐོག་ནས་ད་ཐུགས་ཁུར་མང་ཉུང་ཞིག་བཞེས་པའི་ནང་ནས་ང་ཚོ་བུ་ཕྲུག་ཁྱིམ་སྡེ་དེ་སྔ་སང་སང་ནས་བུ་བཅོལ་ཁང་གི་མིང་གི་ཐོག་ནས་60ཐམ་པའི་ལོ་ལ་འདུག་སེ་དབུ་བརྙེས། དབུ་བརྙེས་པ་ནང་བཞིན་སྐབས་དེ་དུས་ཐོག་མར་ད་བུ་ཕྲུག་ཆུང་ཙག་གི་གསོ་སྐྱོང་གི་རྣམ་པ་ཁོ་རང་ཡིན་ཙང་ཨ་ནི་ག་ཟེར་དགོས་རེད། འགན་འཁུར་དེ་ཨ་ནི་སྐུའི་གཅེན་མོ་ལྷ་ལྕམ་དམ་པ་ཚེ་རིང་སྒྲོལ་མ་མཆོག་ལ་ཡ་འདུག་སེ་དང་དུ་བླངས་བྱས་བཞེས་པ་གཞི་བཞག་ཐོག་ནས་ཨ་ནི་འདུག་སེ་དབུ་ཚུགས། 1964ལོའི་ནང་ལ་ཨ་ནི་ལྷ་ལྕམ་དམ་པ་སྐུ་ཚེ་མ་གནས་པ་བྱས་བྱས་ད་ཡིན་པ་ཡིན་ནའི་ད་ན་ཚ་དང་མ་སོང་ན་ཕ་གིའི་དྲག་ཡས་ཀྱི་སྨན་གྱི་གཞི་རྩ་གཙོ་བོ་ར་བ་དེ་ཨ་ནི་སྐུའི་གཅུང་མོ་ལྷ་ཡུལ་ཕྱོགས་རྗེ་བཙུན་པདྨ་ལགས་མཆོག་ལ་ཡང་ཐུགས་ཁུར་དེ་འདུག་སེ་གནང་བྱས་ཨ་ནི་དེ་ནས་ཟིན་བྱས་ཨ་ནི་ལྷ་སྐུ་མཆོག་གི་ད་སྤྱི་དོན་དང་དུ་བླངས་བྱས་རེད་བ། རང་དོན་བློས་བཏང་བྱས་ཨ་བ་ཚོའི་ཐོག་ལ་ཡ་ད་དཔེ་མི་སྲིད་པའི་ལྷག་བསམ་ཆེ་པོའི་སྙིང་སྟོབས་ཆེ་པོའི་ངོས་ནས་ཨ་ནི་སྤྱི་པའི་དཀའ་ངལ་ཐོག་ལ་གདོང་ལེན་གནང་བྱས་ཨ་ནི་ང་ཚོ་བུ་ཕྲུག་ཁྱིམ་སྡེ་འདི་འདྲ་འདྲའི་ནང་ནས་མ་འདྲ་ཞིག་ཆགས་ཡ་གི་རྒྱུ་མཚན་གཙོ་བོ་དེ་འདི་རེད་བསམ་གྱི་འདུག་ཐོག་མར་དགོངས་གཞི་བྱས་པ་ཡིན་ན་ཨ་ནི་བུ་བཅོལ་ཁང་རང་བྱས་ཨ་ནི་ཡང་ལོ་ན་8སོན་པའི་རྗེས་ལ་ཨ་ནི་དེར་འབྱོར་བའི་ཨ་བ་འདི་ཚོ་ང་ཚོ་གཏན་འཇགས་སློབ་གྲྭ་ཁག་ཚོ་ལ་འདུག་སེ་བཏང་དང་བཏང་མུས་ཀྱི་རྣམ་པ་རབ་ཅིག་དེ་དུས་འདུག་སེ་ཡོད་བསྡད་པ་རེད་ཤག་རིམ་པས་གང་ལྟར་67 68འདིའི་མཚམས་ལ་སླེབས་དུས་ཙམ་པ་གཏན་འཇགས་སློབ་གྲྭ་ཚང་མ་ཕར་ཁེངས། ཨ་ནི་བུ་ཕྲུག་མུ་མཐུད་བྱས་འགྲོ་ས་མེད་པ་བྱས། ཨ་ནི་སྐབས་དེ་དུས་གོ་སྐབས་ར་བ་བཟང་ང་ར་བ་ག་པར་བཏང་ས་ཡོད་ན་ད་ཐབས་ར་བ་དེ་འདྲ་མ་འདྲ་ཐབས་ལམ་དེ་གནང་དང་གནང་མུས་བྱས་བྱས་བཏང་དང་བཏང་མུས་རེད་འདུག་དེ་ཡིན་ནའི་འགྲོ་ས་ལྟེ་བ་ར་བ་དེ་ང་ཚོ་གཏན་འཇགས་སློབ་གྲྭ་དེ་ཚོ་ཆགས་བསྡད་ཤག་དེ་ཚོ་ཡང་འདུག་སེ་རིམ་པས་ཁེངས་ཕྱིན། ཨ་ནི་འགྲོ་ས་མེད་དུས་ཙམ་པ་ཨ་ནི་ལྷ་སྐུ་མཆོག་ནས་རྒྱ་ཆེ་ས་ནས་དགོངས་པ་བཞེས་བྱས་ཨ་ནི་དེ་སྤུ་གུ་མུ་མཐུད་ནས་འབྱོར་འབྱོར་བསྡད་པ་རེད་བ། བོད་མི་མུ་མཐུད་བྱས་ད་དེ་དུས་འབྱོར་བསྡད་ཡོད་རེད། ཨ་ནི་མཐའ་མཚམས་ག་ས་ག་ནས་ད་སྐུ་མདུན་གྱི་སློབ་གྲྭ་འདུག་སེ་བཙུགས་བསྡད་ཡོད་ཙང་ཨ་ནི་དེ་སྤུ་གུ་མུ་མཐུད་ནས་ག་ས་ག་ནས་འབྱོར་འབྱོར་བསྡད་ཡོང་གི་རེད། དེ་འདྲ་ཡིན་ཙང་གདོང་ལེན་གནང་ཡ་ཆེད་དུ་ཨ་ནི་སྤུ་གུ་མང་པོ་ཅིག་ནི་དྭ་ཕྲུག་རེད། ཨ་ནི་ཕ་མ་ཡོད་པ་ཡིན་ནའི་དེ་དུས་ཀྱི་གནས་སྟངས་ཁག་པོ་ཡིན་དུས་ས་ཐག་རིང་མོ་ཡིན་དུས་སྤུ་གུ་ཐུག་པ་ཡོང་ཡ་དང་ཕ་མའི་ངོས་ནས་ཡ་རྒྱབ་ཡ་དེ་ཞེ་དྲག་ཁག་པོ་རེད་ལ། དེ་འདྲ་ཡིན་ཙང་ད་དེ་དུས་སྔོན་མའི་གི་གནས་སྟངས་དེ་ནས་འགྱུར་བ་བཏང་བྱས་ད་སྤུ་གུ་ཚོ་ལ་ཡ་ཕ་མ་དང་ཁ་བྲལ་བྱས་མཉམ་དུ་ཤི་ཡས་མེད་པའི་རྣམ་པའི་ཐོག་ནས་སྤུ་གུ་ཚོ་ལ་ག་རེ་ཟེར་དགོས་རེད། གསོ་སྐྱོང་རེད། འཚར་ལོངས་ཀྱི་ངོ་བོའི་ཐོག་ལ་ཡ་ད་ཅིག་ཕ་མའི་གི་ནང་མི་གཅིག་འདྲ་བའི་གི་ད་ག་རེ་ཟེར་དགོས་རེད། གསོ་སྐྱོང་སྤྲད་དགོས་དེ་ཞེ་པོ་ཅིག་གལ་ཆེ་བོ་གཟིགས་བྱས་ད་ལྟའི་ཁྱིམ་ཚང་གི་འགོ་འཛུགས་ཡས་ཀྱི་གནས་སྟངས་དེ་འོ་འདུག་བྱས་ནས་བྱུང་བསྡད་ཤག་གནས་ཚུལ་གཉིས་དེ་གལ་ཆེ་བོ་ཆགས་ཀྱི་མེད་འགྲོ་བསམ་སོང་། གཅིག་དེ་60འི་དཀྱིལ་ནས་ར་ལྷ་སྐུ་མཆོག་གིས་ད་སྤུ་གུ་ཆུང་བའི་རིགས་དེ་ལ་ཡང་མོན་ཊེ་སོ་རི་གི་སློབ་སྦྱོང་ཕུལ་ཕྱོགས་དེ་ད་གཟུགས་པོ་འོད་པོ་ངོ་འཕྲོད་པོ་ཡག་པོ་ཞེ་པོ་ཅིག་ཡོད་པ་དེ་མཁྱེན་བྱས་ཨ་ནི་རྒྱ་གར་མཁས་པ་དེ་འདྲས་ཀྱིས་མུ་མཐུད་བྱས་སྐབས་དེ་དུས་གནས་ཚུལ་ཁག་པོ་ཡོད་པ་ཡིན་ནའི། གདན་འདྲེན་ཞུས་བྱས་ཨ་ནི་ང་ཚོའི་དགེ་རྒན་ཚོ་ཁོང་ཚོ་མཉམ་དུ་ལས་ཀ་བྱས་བྱས་ཁོང་ཚོའི་འོག་ལ་སྦྱང་བརྡར་བྱས་བྱས་ཨ་ནི་རིམ་པས་རྒྱ་སྐྱེད་ཀྱིས་ཨ་ནི་ཡང་ང་ཚོ་རིག་གཞུང་གི་རྣམ་པའི་ཐོག་ནས་བསྟུན་བཅོས་བསྒྱུར་བཅོས་རན་འཚམ་གྱི་ག་རེ་ཡོད་མེད་དེ་ཚོ་གནང་བྱས་དེ་འདྲའི་སྐུ་ངལ་ལ་བརྟེན་བྱས་ད་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སློབ་གྲྭ་ཆུང་ངེ་གི་ཨ་བ་ཆུང་ངེ་ཚོའི་གི་རིགས་ཀྱི་སློབ་སྦྱོང་ཕུལ་ཕྱོགས་དེ་ད་ང་ཚོའི་སྤྱི་ཚོགས་ཡོངས་ཁྱབ་ལ་ད་ག་རང་འོས་པོ་ཆགས་བྱས་ དར་བསྡད་ཡོད་རེད་བསམ་གྱི་འདུག་འདིའི་ཐོག་ལ་ཡ་ང་ཚོ་བུ་ཕྲུག་ཁྱིམ་སྡེ་གི་ག་ཟེར་རེད། མུ་མཐུད་བྱས་འདི་ལ་ཡ་འོས་བབ་དེ་འོས་པོ་དེ་བྱུང་བསྡད། གཟུགས་པོ་ཡག་པོ་བྱུང་བསྡད་ཡོད་ཙང་། འདི་མ་ཉུང་བ་ཅིག་འདིའི་ཐོག་ལ་ཐུགས་ཁུར་བཞེས་བྱས། འདི་ང་ཚོའི་དམིགས་བསལ་ལྷ་བུ་མཆོག་གིས་ཐུགས་འགན་བཞེས་བྱས། ཨ་ནི་སྤྱི་ཚོགས་ནང་ལ་དར་བསྡད་པ་ཅིག་དང་འོས་ཤིང་འགྲོ་བཞིན་པ་ཅིག་འདུག་སེ་ཡོད་བསྡད་པ་དེ་གསལ་པོ་རེད་བསམ་གྱི་འདུག་གཉིས་དེ་ཡང་བུ་ཕྲུག་ཁྱིམ་སྡེའི་ནང་ནས་གོམ་པ་གཅིག་ག་རེ་སྤོས་ཡོད་ཟེར་ན། གཙོ་བོ་སྐུ་མདུན་བཀའ་སློབ་གཞིར་བཞག་རང་རེད། 86 85ཙམ་ནས་ཁོ་ལྟ་ཚོད་དང་རྣམ་པའི་ཐོག་ནས་ཀློག་དེབ་རྩོམ་སྒྲིག་གི་ཚོགས་ཆུང་འདི་འདྲའི་འགོ་བཙུགས་པའི་རྣམ་པའི་ཐོག་ནས། 86ནས་དངོས་སུ་ང་ཚོ་ཤེས་ཡོན་འཕེལ་རྒྱས་སྡེ་ཚན་བྱས་ནས་འགོ་བཙུགས་བྱས་མ་སྐད་ཐོག་ནས་སློབ་སྦྱོང་སྤྲད་ཀྱི་རེད་བ། འདི་ལ་ཡ་ག་ཟེར་དགོས་རེད། ཚོད་ལྟའི་རྣམ་པའི་ཐོག་ནས་ཀློག་དེབ་དེ་ཚོ་རང་ཉིད་ངོས་ནས་ཕར་བསྐྲུན་བྱས་བཟོས་བྱས། ཨ་ནི་རིམ་པས་བརྟག་དཔྱད་ཀྱི་ཐོག་ནས། ཨ་ནི་91 92ཀྱི་དེ་རྣམ་པ་ནས་ཟིན་བྱས་ང་ཚོ་བསྒྱུར་བཅོས་རང་འདི་ངོ་འཕྲོད་བྱས། ཨ་ནི་དམའ་རིམ་འཛིན་གྲྭ་ལ་ཡ་མ་སྐད་ཐོག་ནས་སློབ་སྦྱོང་འདི་སྤྲད་ན་འོས་ཤོས་ཡག་ཤོས་རེད་ཤག་བྱས་བྱས། འདི་ཙང་འདི་གོམ་པ་གཅིག་སྤོས་བྱས། ཁོ་མིག་མཐོང་ལག་ཟིན་གྱི་ཕ་གིའི་འོས་པོ་ཡོང་བའི་རྣམ་པའི་ཐོག་ནས། ད་ལྟ་ང་ཚོའི་སློབ་གྲྭ་ཚོར་འགྲོ་དང་འགྲོ་མུས་རེད། དེ་གཉིས་སློབ་སྦྱོང་ཐོག་ནས་དམིགས་བསལ་ཡང་གཞི་རྩའི་ལངས་ཕྱོགས་འདིའི་ནང་ནས་ནང་གསེས་དམིགས་བསལ་བྱས་རྗེས་ཅན་ཡིན་འདུག་བྱས་རྗེས་ལྷ་བུ་མཆོག་ནས་ཐུགས་ཁུར་བཞེས་པའི་ངོས་ནས་ང་ཚོ་བུ་ཕྲུག་ཁྱིམ་སྡེའི་ནང་ལ་ཚོར་དར་བྱས། རིམ་པས་སློབ་གྲྭ་མང་པོའི་གིས་འདི་འོས་པོ་མཐོང་བྱས། ད་ཕྱིས་སུ་ཤེས་ཡོན་སྲིད་བྱུས་གསར་པ་འདི་ནས་ད་དེ་དང་དེ་བཞིན་གྱི་རྣམ་པ་རེད་བ་ལ་འདུག་སེ་རེད་བསམ་གྱི་འདུག 80ཐམ་པའི་ནང་ལ་ཡ། ད་81 80ཐམ་པ་81ནང་ལ་ཡ། ད་ལྷོ་ཕྱོགས་སྦེལ་ཀོབ་པའི་ཆ་བཞག་པ་ཡིན་ན། དེ་དང་དེ་གཞུང་ད་གཞིས་ཆགས་ཁག་ལ་ཡ་ད་འབྲུག་དང་སྐྱོ་པོ་མང་པོ་ཞིག་ཚང་མ་འདི་ཡ་ས་རིང་སླེབས་ཐུབ་པ་མེད་དུས། ཨ་ནི་ཡང་མི་སྒེར་སྤྱི་ཚོགས་ནང་ཁོ་རང་ཉེ་ས་གཅིག་ལས་ཡོད་ན་དགོས་གལ་ཡོད་པའི་རྣམ་པའི་ཐོག་ནས་འདུག་བྱུང་བསྡད་ཡོད་རེད། ད་ག་ནང་བཞིན་འབྲུག་ནས་མར། 78 79འི་ནང་ལ་ད་ཡང་སྐུ་ངལ་གསར་པ་འདུག་ཅིག་སྤྱི་ཚོགས་ནང་ལ་འཕྲད་ཡོང་དུས་ཙམ་པ། གླིང་འདི་ཨ་བ་ཡོངས་རྫོགས་ལ་ཡ་བུ་ཕྲུག་ཁྱིམ་སྡེའི་ངོས་ནས་གདོང་ལེན་གྱི་ཐོག་ནས་ཆུང་བ་ཚོ་སློབ་གྲྭ་ཡར་བཞེས། རྒན་པ་ཚོ་ལ་ཡ་སྐྱོབ་རོགས་སྐྱོབ་གསོ་ག་རེ་ཕུལ་དགོས་ཀྱི་ནས་གང་ལྟར་འགྲོ་སྟངས་དེ་དང་ཆ་ཚང་འདུག་བཟོས་གནང་བསྡད་ཡོད་རེད། ད་ནང་བཞིན་གློ་དམག་སྒར་སྐུ་ངལ་སྐབས་ལ་ཡིན་ནའི་ད་ག་རང་ཨ་བ་ཚོ་ཡོངས་རྫོགས་བུ་ཕྲུག་ཁྱིམ་སྡེའི་ངོས་ནས་གདོང་ལེན་འདུག་ཞུས་བསྡད་ཡོད་རེད། ལྷག་པར་དུ་དཀའ་ངལ་ཆེ་ཤོས་གཅིག་ད་བོད་ད་མའོའི་གི་དུས་ཚོད་ཚར་བའི་རྗེས་ལ་ཡ། དེའི་རྗེས་ལ་ཁོང་ཚོ་གསར་གཏོད་རྣམ་པ་ཡོང་བའི་སྐབས་དེ་ལ་ཡ། བསྒྱུར་བཅོས་ཀྱི་རྣམ་པའི་ཐོག་ནས་རེད་བ། གུ་ཡངས་བསྒྱུར་བཅོས་ཀྱི་རྣམ་པའི་ཐོག་ནས་བོད་ནང་ནས་ཡང་བསྐྱར་དུ་སྐྱབས་བཅོལ་ལ་ཡ་སླེབས་ཐུབ་ཡས་དང་། ཨ་ནི་དེ་ནས་ང་ཚོས་འདི་ནས་ཡ་སིལ་བུ་བཏང་ཡས་དང་། དེ་འདྲའི་བསྒྱུར་བཅོས་རྣམ་པའི་ཐོག་ནས། ཨ་ནི་བོད་ནས་མར་ཕྱིས་སུ་80ནས་འགོ་བཙུགས་བྱས་མ་ཉུང་བ་ཞིག་ཡོང་དུས་ཙམ་པ། ད་ཡིན་དང་མེད་བྱས་བྱས་ཡང་སྐབས་དེ་དུས་བོད་ནས་མར་ཨ་བ་ག་ཚད་འབྱོར་བ་ཡིན་ནའི། ད་དེ་བུ་ཕྲུག་ཁྱིམ་སྡེའི་ངོས་ནས་ལྕོགས་མིན་ལ་མ་ལྟོས་པའི་གྲ་སྒྲིག་ཡོད་མེད་ལ་མ་ལྟོས་པའི་ང་ཚོས་གདོང་ལེན་བྱེད་དགོས་ཀྱི་རེད་ཟེར་བྱས་ལྷ་བུ་མཆོག་ནས་ཐུགས་ཁུར་འདུག་བཞེས་བྱས། ཨ་ནི་མ་ཉུང་བ་ཞིག་ད་ད་ལྟ་བར་དུ་འདུག་སྤྱི་ཚོགས་ནང་གི་གནས་སྟངས་ལ་ཡ་རྒྱབ་པ་གང་ཞིག་ལ་ཡ་བོད་ནས་མར་ཡོང་མཁན་ཚོ་ལ་དམིགས་བསལ་ཐུགས་ཁུར་གནང་བྱས་འདུག་སེ་ཡ་རྒྱབ་བྱས། ཕལ་ཆེར་ད་ལྟ་བར་ལ་ཡ་སློབ་ཕྲུག་འབྱོར་བསྡད་པའི་གྲངས་འབོར་དེ་12500བརྒལ་བསྡད་ཡོད། བུ་ཕྲུག་ཁྱིམ་སྡེའི་འོག་ལ་ད་80ཐམ་པ་ནས་འགོ་བཙུགས་བྱས་དེ་དུས་ཉུང་ཤས་རེད་དེ། དེ་ནས་མར་མང་རུ་མང་རུ་མང་རུ་ཕྱིན། ད་ད་ལྟ་ཡིན་ནའི་མུ་མཐུད་བྱས་ཡོང་བསྡད་ཡོད་རེད་བ། 90འི་གཡས་གཡོན་འདི་བར་ལ་ཆ་བཞག་པ་ཡིན་ན། བུ་ཕྲུག་ཁྱིམ་སྡེ་ད་ག་རང་ལ་ཆ་བཞག་པ་ཡིན་ན། ད་སྤུ་གུ་25 30འི་ཆ་ཚད་ཡིན་པ་དེ་ལ་སྤུ་གུ་50 ང་གྲངས་ང་ཚོ་འདི་བྱས་བསྡད་པ་རེད། ད་ཐབས་དང་མ་སོང་ན་བས་ལུས་བྱས། འདི་འདྲའི་ཆགས་དུས་ད་ཁོ་བོད་གནས་སྟངས་དེ་ཁོ་ཡང་རུ་འགྲོ་ཡ་ཕར་བཞག་ནས་མང་རུ་མང་རུ་འགྲོ་གི་ཡོད་ཙང་། དེ་དུས་རྒྱ་སྐྱེད་གནང་ཡས་ཀྱི་ད་དགོངས་གཞི་འདི་ཕར་བརྟན་པོ་ར་བཟོས་བྱས། ང་ཚོ་ཡན་ལག་ཁག་ལྔ་དྲུག་ཞིག་90འི་ནང་ལ་ཡ་ད་སྦིར་གྱི་སློབ་གྲྭ་ཆེ་ཆུང་གཉིས་རེད། ད་ནང་བཞིན་གོ་པལ་པུར་རེད། ལྡེ་ར་ལྡུན་ལ་ལག་ཤེས་སློབ་གྲྭ་བཙུགས་ཡས་རེད། འོ་དེ་ཚོ་ཚང་མ་ད་90འི་ནང་ལ་ཡ་འདུག་བྱས་བྱས། ད་ད་ཆ་དངོས་སུ་ང་ཚོ་མ་ལག་དང་བཅས་པའི་ད་སློབ་གྲྭ་ཆེ་ཆུང་ཚང་མ་བསྡོམས་ན་19ཙམ་ཆགས་བསྡད་ཡོད་རེད། ཁྱིམ་སྡེ་ལྔ་བྱས། གཞན་པ་ཚང་མ་ད་སློབ་གྲྭ་དང་ད་ཉིན་སློབ་དང་འདྲ་མ་འདྲ་བྱས་སྡེ་ཁག་ད་19ཙམ་འདུག་ཆགས་བསྡད་ཡོད་རེད། བུ་ཕྲུག་ཁྱིམ་སྡེའི་གི་ལས་འགན་དེ་ད་སློབ་གྲྭ་ཙམ་མིན་པ། སློབ་གྲྭ་ཚར་བའི་རྗེས་ལ་ཡིན་ན་ཡང་ཕ་མའི་འགན་ཁུར་དེ་ད་ཞུ་དགོས་ཀྱི་ཡོད་ཙང་། ལྷག་པར་དུ་དྭ་ཕྲུག་ཚོ་རེད། ཉམ་ཐག་ཚོ་རེད། ད་ནང་བཞིན་བོད་ནས་མར་ཡོང་མཁན་ཚོ་དེ་བས་ཀྱང་ཕ་མ་འདི་ཉན་ཐབས་མེད་དུས་ཙམ་པ། དེ་ཙང་སློབ་གྲྭ་གཅིག་པུ་བར་དུ་གི་ལས་འགན་དེ་མིན་པ། དེ་ནས་མུ་མཐུད་བྱས་རེད་བ། སློབ་གྲྭ་ཚར་བའི་རྗེས་ལ་སློབ་སྦྱོང་འཇོན་མཁན་ཚོ་ཨ་ཅག་ཅང་མཐོ་སློབ་ལ་ཡ་སྐྱོད་རོགས་ཞུ་ཡས་དེ་བྱས། ད་ག་ནང་བཞིན་མཐུན་འགྱུར་བྱ་ཡས་དེ་རེད། ད་ག་ནང་བཞིན་སློབ་སྦྱོང་ཐོག་ནས་གནས་ཚད་ལོངས་མེད་པ་དེ་ཚོ་སོ་སོའི་འཇོན་ཐང་རེད། རིག་པ་རེད། ནུས་རྩལ་རེད། དེ་ལ་གཞི་བཞག་པའི་གི་ལག་ཤེས་སློབ་སྦྱོང་། ང་རང་ཚོའི་གི་ལག་ཤེས་རེད། ད་ག་ནང་བཞིན་དེང་དུས་ཀྱི་ ལག་ཤེས་ལས་རིགས་སློབ་སྦྱོང་ག་འདྲ་ཅིག་ལ་སོ་སོའི་གི་རིག་རྩལ་དང་ད་འདོད་མོས་དགའ་མོས་ལ་དཔག་པའི་འདོད་པ་ཡོད་ས་ཅིག་ལ་ང་ཚོས་སྐྱོར་རོགས་དེ་ཞུ་དགོས་རེད། འདི་ཉུང་མཐའ་ནས་ལོ་ད་ཁ་ཤས་ཉུང་ན་ལོ་2་ཡིན་འགྲོ། དེ་མིན་པའི་ཁ་ཤས་ལོ་4་5། ད་ང་ཚོ་ཐང་ག་རེད། ཚེམ་བུ་རེད། རིག་གཞུང་ཁུངས་ཐག་བཅད་དུས་ལོ་4་5་ཡིན་དགོས་མཁན་དེ་འདྲ་འདུག་བ། དེ་ཙང་གང་ལྟར་ཕྲུ་གུ་སོ་སོ་རང་ཉིད་ཨ་ནི་རྐང་པའི་ད་ག་ལངས་ཐུབ་པ་བཟོ་ཡ་དེ་ད་ང་ཚོའི་ཕ་མའི་འགན་ནང་བཞིན་དེ་འཁྱེར་བྱས་བུ་ཕྲུག་ག་རེ་ཟེར་དགོས་རེད། རང་ཉིད་སོ་སོའི་རྐང་པའི་ད་ག་ལངས་ཐུབ་ཡ་དེ་དམིགས་ཡུལ་གཙོ་བོ་ཟིན་བྱས་ཨ་ནི་སྐྱོར་རོགས་དེ་མང་ཉུང་ཞིག་འདུག་ཞུས་བྱས། ད་གང་ལྟར་ད་ལྟ་བར་དུ་འདུག་ཞུས་པའི་ཐོག་ནས་ད་བུ་ཕྲུག་ཁྱིམ་སྡེ་ཡོངས་རྫོགས་ནས་ཐོན་བཞག་པ་དེ་ཕར་དྲང་པོ་ཅིག་ཞུས་པ་ཡིན་ན་ད་དེ་4,048་ལྷག་ཙམ་ཅིག་ད་ལྟ་བར་དུ་འདུག་སླེབས་བསྡད་ཡོད་རེད། ད་དེ་ནས་16,000་ཙམ་ཅིག་ད་ད་ལྟ་ང་ཚོ་ལག་ཡོད་ཡོད་བཞིན་པ་རེད། བུ་ཕྲུག་ཁྱིམ་སྡེ་དེ་དཔེ་མི་སྲིད་པའི་ཕན་ཐོགས་ཆེ་པོ་ཞིག་རེད་བ། སྐབས་དེ་དུས་ལ་ཡང་ང་ཚོ་ད་ད་ལྟ་ངས་གོང་དུ་སྤྱི་ཚོགས་ཀྱི་དཀའ་ངལ་ལྷག་པར་དུ་བུ་ཕྲུག་ཚོའི་ཐོག་ལ་དང་འབྲེལ་བའི་ཐོག་ལ་ད་ལྷ་སྐུ་མཆོག་ནས་སྐུ་ངལ་ག་ཟེར་དགོས་རེད། མཛད་པ་བཟང་པོ་མ་ཉུང་བ་ཞིག་འདུག་སེ་གནང་དང་གནང་ཡོད་པ་ནང་བཞིན་གྱི་ང་ཚོ་སེམས་ཤུགས་འཁྱེར་ཡས་དེ་ད་ག་རང་ཡིན། ད་ཆ་ང་ཚོ་ཅིག་སྤྱི་ཚོགས་ནང་ལ་ཡིན་ནའི་འདྲ་འདྲའི་ནང་ནས་མ་འདྲ་ས་ཅིག་དང་ལྷག་པར་དུ་སྐུ་མདུན་ཐུགས་རྗེ་བཀའ་དྲིན་ལ་མི་གཙོ་བོ་རྒྱ་གར་གཞུང་རེད། ལྷག་པར་དུ་འགོ་སྟོད་དུས་ཚོད་སྐབས་ལ་ཡ་དེང་ཆ་བཞག་པ་ཡིན་ནའི་དངོས་གནས་ཕྱི་རྒྱལ་རོགས་ཚོགས་མང་པོ་ཅིག་གིས་ད་དཔེ་ཅིག་མིག་མཐོང་ལག་ཟིན་གྱི་འབྲས་བུ་སྟོན་ཡ་ཡོད་པའི་ཐོག་ནས་རེད་བ། རྩིས་དེ་མ་སོང་ན་ཕ་གིའི་རྩིས་རྒྱག་གསལ་པོ་ཞེ་པོ་ཅིག་ངོ་འཕྲོད་པོ་བྱེད་དུས་ཙམ་པ་མི་ཡིན་ནའི་ཡིད་ཆེས་དཔེ་ཚུར་སྐྱེ་གི་འདུག་བ། དེ་ཙང་ཁོ་སྐྱོར་རོགས་བྱེད་མཁན་དེ་མ་ཉུང་བ་ཡོང་ཡ་དེ་ང་ཚོས་ཕ་གིའི་རྩིས་རྒྱག་དེ་མ་སོང་ན་ངོ་འཕྲོད་པོ་ཡག་པོ་ཞེ་པོ་ཅིག་གྲུབ་འབྲས་དེ་ཐོན་པའི་རྣམ་པའི་ཐོག་ནས་ངས་ཡོང་གི་ཡོད་རེད་བསམ་གི་འདུག་ཨ་ནི་གཙོ་ཆེ་བ་ད་སྐུ་མདུན་ཐུགས་རྗེ་བཀའ་དྲིན་དང་གཟི་བརྗིད་ཀྱི་རེད་བ། ཨ་ནི་ཁོ་མ་ཉུང་བ་ཞིག་མཛད་པ་འཕྲིན་ལས་ག་ས་ག་ལ་རྒྱས་དུས་ད་ང་ཚོ་བོད་དོན་གཅིག་རེད། འདིའི་ཐོག་ལ་དོ་སྣང་མ་ཉུང་བ་ཞིག་ང་ཚོ་ཁུར་བྱེད་མཁན་མཉམ་རུབ་བྱེད་མཁན་མ་ཉུང་བ་ཞིག་ཡོད་ཙང་དེ་འདྲས་ཀྱི་རྣམ་པའི་ཐོག་ནས་ད་ང་ཚོ་བུ་ཕྲུག་ཁྱིམ་སྡེ་འདི་ལ་ཡ་ད་ཅིག་དགོངས་གཞི་གཞི་བཞག་གི་ཐོག་ནས་འདི་ཡ་རོགས་པ་བྱེད་མཁན་འདི་མ་ཉུང་བ་ཡོང་བའི་ཁོ་ཚོའི་ཐུགས་རྗེ་བཀའ་དྲིན་རེད་བསམ་གྱི་འདུག་འདི་འདྲ་ཡིན་ཙང་སྐབས་འདི་ལ་ཡ་ངས་རེད་བ། ཨ་ནི་ཕྱི་རྒྱལ་རོགས་ཚོགས་ཁག་རེད། ད་ག་ནང་བཞིན་ལྷག་པར་དུ་རྒྱ་གར་གཞུང་དང་མི་མང་རེད་བ། ང་ཚོ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། ཐོག་མ་ནས་ང་ཚོ་ཁ་ཁའི་སྐབས་ལ་ཕྱི་རྒྱལ་རོགས་ཚོགས་མི་སྣ་སུ་ཡང་མེད་པའི་སྐབས་ལ་མི་རྒྱ་གར་གཞུང་གིས་གནང་བསྡད་པ་རེད། མ་སུ་རི་བོད་ཁྱིམ་ནི་སྤྱི་ལོ་1963་ལོར་བོད་མི་མང་པོ་ཞིག་བྲོས་བྱོལ་དུ་ཡོང་སྐབས། ལམ་ཁར་ཕ་མ་འདས་གྲོངས་སུ་གྱུར་བའི་དྭ་ཕྲུག་དང་ཕྱེད་དྭ་ཕྲུག་མང་པོ་ཞིག་ཡོད་པ་དེ་དག་གི་མདུན་ལམ་དང་། སློབ་སྦྱོང་གོ་སྐབས་སྤྲོད་རྒྱུའི་ཆེད། ཐོག་མར་དྭ་ཕྲུག་ཉམ་ཐག་ཕྲུ་གུ་གྲངས་75་གསོ་སྐྱོང་གནང་སའི་ཁྱིམ་ཚང་གསུམ་གསར་ཉོའི་མ་དངུལ་གོང་ས་མཆོག་ནས་གནང་སྟེ། དེའི་འགན་འཛིན་ཕྲེང་རིང་ལྷ་ལྕམ་རིན་ཆེན་སྒྲོལ་མར་འགན་འཁུར་གནང་ནས་ད་ལྟའི་བོད་ཁྱིམ་འདི་གསར་འཛུགས་གནང་བ་རེད། ད་ལྟའི་ཆར་བོད་ཁྱིམ་སློབ་གྲྭ་གཉིས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་མི་རང་ཉིད་ཀྱི་ཆ་ཡོངས་སུ་རྫོགས་པའི་འགན་འཁུར་ཐོག་ནས་སློབ་གྲྭའི་འཛིན་སྐྱོང་གནང་བཞིན་པ་ཡིན། གོང་གསལ་སློབ་གྲྭ་ཁག་ཐོག་མར་འགོ་བཙུགས་སྐབས་དེང་དུས་ཀྱི་སློབ་ཚན་ཁག་དབྱིན་སྐད་ཐོག་སློབ་ཁྲིད་གནང་གི་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དང་། བོད་ཀྱི་སྐད་ཡིག་དང་ཤེས་ཡོན་ཡར་རྒྱས་གཏོང་རྒྱུར་དམིགས་ཡུལ་འཛིན་པའི་ཐོག་སྤྱི་ལོ་1986་ལོ་ནས་བཟུང་བོད་ཁྱིམ་སློབ་གྲྭ་ཁག་དང་། 94་ནས་བོད་སློབ་འཛིན་ཚོགས་དང་ཤེས་རིག་ཁྱབ་ཁོངས་སློབ་གྲྭ་ཁག་གི་གཞི་རིམ་འཛིན་གྲྭ་དང་པོ་ནས་ལྔ་པའི་བར་དེང་དུས་ཀྱི་སློབ་ཚན་ཆ་ཚང་བོད་སྐད་ནང་སློབ་ཁྲིད་གནང་འགོ་བཙུགས་ནས་ད་བར་ལག་བསྟར་འགྲོ་བཞིན་པ་ཡིན། སློབ་གྲྭ་དེ་དག་བརྟན་ལྷིང་བྱུང་མཚམས་བོད་མིའི་འཕྲལ་ཕུགས་ཀྱི་དམིགས་ཡུལ་དང་དགོས་མཁོར་འཚམ་པའི་ཤེས་ཡོན་སྲིད་བྱུས་ཡང་སྤྱི་ལོ་2004་ནང་གཏན་འབེབས་གནང་ནས་སམ་བྷོ་ཊ་བོད་སློབ་ཁྱབ་ཁོངས་སློབ་གྲྭ་ཁག་13་ནང་ཤེས་ཡོན་སྲིད་བྱུས་ལག་བསྟར་འགྲོ་མུས་ཡིན། 2003་གྱི་ཕྱི་ཟླ་དང་པོའི་ཚེས་པ་2་ནས་4་བར་དེ་ལ་ཡ། ང་ཚོ་ཤེས་རིག་ཚོགས་ཆེན་ཅིག་བསྡུ་སྐོང་བྱས་པ་རེད། ཤེས་རིག་ཚོགས་ཆེན་བསྡུ་སྐོང་བྱས་བཞག་པ་དེའི་ནང་ལ་ཡ། ཨ་ནི་སློབ་གྲྭ་ཁག་གི་སློབ་སྤྱི་དགེ་ཆེ་ད་ག་ནང་བཞིན་ཆོས་དགེ་རྣམ་པ། ཨ་ནི་མཐོ་རིམ་གྱི་ཨ་ནི་དགེ་རྒན། ད་ག་ནང་བཞིན་གྱི་ཨ་ནི་འབྲིང་རིམ། ཨ་ནི་ད་ག་ནང་བཞིན་དམའ་རིམ་གྱི་ཨ་ནི་དགེ་རྒན་སྐུ་ཚབ། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་ད་སློབ་གྲྭའི་ནང་ལ་ཡ། ཨ་ནི་སྤྱི་བཏང་ཕྱག་ལས་གནང་བསྡད་མཁན། ལྷག་པར་དུ་ཡང་ཤེས་ཡོན་གྱི་ཨ་ནི་རིག་པའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། མྱོང་བ་ཡོད་བསྡད་མཁན། འོ་དེ་འདྲས་མང་པོ་ཅིག་གདན་འདྲེན་ཞུས་བྱས། ད་ཕལ་ཆེར་ང་ཚོ་ཤེས་རིག་ཚོགས་ཆེན་ཐེངས་བཞི་པ་ཚོགས་པའི་སྐབས་ལ་ཡ། ཚོགས་མི་མི་400་ཧ་ལམ་བརྒལ་བ་འདྲ་པོ་ཅིག་འོ་དེ་འདྲས་ཅིག་ཕེབས་ཤག་དེ་ཕེབས་བྱས་ང་ཚོ་ཚེས་པ་2་ནས་4་བར་ལ་ཡ་ང་ཚོ་ཚོགས་འདུ་ཚོགས་པ་རེད། འོ་དེ་དུས་ག་ནས་ཨ་ནི་བཀའ་ཤག་གི་ཨ་ནི་ཤེས་ཡོན་སྲིད་བྱུས་ག་འདྲས་ཅིག་དགོས་ཀྱི་ཡོད་རེད། ཨ་ནི་ག་རེ་བྱས་ནས་དགོས་ཀྱི་ཡོད་རེད། དེའི་རྒྱབ་ལྗོངས་དང་བཅས་པ་ཨ་ནི་མར་གསུང་ཡ། ད་ག་ནང་བཞིན་གྱི་ཨ་ནི་ཤེས་རིག་ལས་ཁུངས་ཐོག་ནས་ཡིན་ནའི་ཨ་ནི་ཅིག་ཤེས་རིག་ལས་ཁུངས་ཀྱི་ཨ་ནི་བསམ་ཚུལ་དང་དེ་གས་དེ་མར་ཞུ་ཡ། འོ་འདུག་ཞུས་བྱས་ད་མཐའ་མའི་དུས་འདྲ་པོ་དེ་ལ་ཡ། དང་པོ་ཐོག་མར་ད་ཚོགས་ཆེན་ནང་ལ་ཡ་བགྲོ་གླེང་འདྲ་པོ་ཞེ་དྲག་བྱུང་བ་རེད། ཁག་ཅིག་གིས་ད་དེ་འདྲའི་ཤེས་ཡོན་སྲིད་བྱུས་ཅིག་དགོས་ཀྱི་འདུག་དེ་ཡིན་པ་ཡིན་ནའི་ད་དེ་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲ་ཅིག་གཏན་འབེབས་བྱས་བྱས་དེ་བྱས་པ་ཡིན་ན་ཨ་ནི་སློབ་གྲྭ་ཚོའི་ནང་ལ་ཡང་སྐུ་ངལ་འཕྲད་ས་རེད་ཟེར་ཡ་འདྲ་པོ་དེ་འདྲའི་ད་བགྲོ་གླེང་འདྲ་པོ་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། བྱུང་བྱས་མཐའ་མ་འདྲ་པོ་དེ་ལ་ཡ་ད་ང་ཚང་མ་ལོག་གི་བབས་ས་འདྲ་པོ་གཅིག་ལ་བབས་བྱས། ད་ངེས་པར་དུ་ཤེས་ཡོན་སྲིད་བྱུས་དེ་འདྲ་ཅིག་བཟོ་དགོས་ཀྱི་འདུག་ད་ད་ལྟའི་ཆ་ལ་ཡ་ཕྱི་དྲགས་མེད་ནའི་སྔ་དྲགས་མི་འདུག་ངེས་པར་དུ་རྦད་དེ་བཟོ་དགོས་ཡག་གི་དུས་ཚོད་ལ་སླེབས་བསྡད་པ་ཅིག་རེད་ཤག་ཟེར་ད་སྤྱི་མོས་རང་བྱུང་བྱས། འོ་འདུག་བྱས་དེ་ནས་ད་ཤེས་ཡོན་སྲིད་བྱུས་བཟོ་ཡག་གི་ཐག་གཅོད་འདྲ་པོ་དེ་འོ་འདུག་བྱུང་བ་རེད། དེའི་རྗེས་ལ་ཡ་ཕྱི་ལོ་2003་གི་ཨ་ནི་ཟླ་བ་བདུན་པའི་ཚེས་པ་6་རེད་ཅིག་མི་འདྲ། དེ་འདྲ་ཅིག་ལ་ཡ་ཨ་ནི་བཀའ་ཤག་གིས་ཨ་ནི་ཤེས་རིག་གི་ག་རེ་ཟེར་དགོས་རེད། ཤེས་ཡོན་སྲིད་བྱུས་ཨ་ནི་ཟིན་བྲིས་བཟོ་མཁན་གྱི་ཚོགས་ཆུང་ཅིག་གཏན་འབེབས་བྱས་པ་རེད། 2003་གི་ཟླ་བ་8་པའི་ཏ་རིག་20་ཉིན་མོ་དེ་ལ་ཡ་ཁོ་རང་ཚོས་ཟིན་བྲིས་དེ་བཟོས་པ་རེད། ཟིན་བྲིས་གཏན་འབེབས་བྱས། ཟིན་བྲིས་དང་པོ་དེ་བཟོས། ཨ་ནི་ཟིན་བྲིས་དང་པོ་དེ་ཨ་ནི་བཟོས་བྱས་བཀའ་ཤག་ལ་ཡར་ཕུལ། ཨ་ནི་བཀའ་ཤག་དེའི་ཐོག་ལ་ཡ་ཨ་ནི་ཅིག་སྣོན་འཕྲི་སྤོ་གཅོག་འདྲ་པོ་གནང་དགོས་ཡ་དེ་ག་གནང་བྱས་ནས་ཨ་ནི་ཟིན་བྲིས་དང་པོ་དེ་ཨ་ནི་ད་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཤེས་ཡོན་གྱི་བསྟི་གནས་ནང་ལ་ཕྱག་ལས་གནང་མཁན་ཡོངས་སུ་རྫོགས་པ་ལ་ཡ་བཏང་ཡོད་རེད། ཨ་ནི་སློབ་གྲྭ་ཁག་ཚོ་ལ་འདུག་སེ་བསྐུར་ཡོད་རེད། ཨ་ནི་དེ་ནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། བཀའ་བློན་ཟུར་པ་རྣམ་པ། ཨ་ནི་ད་ག་ནང་བཞིན་ད་ཅིག་དགོན་པ་གྲྭ་ཚང་འོ་དེ་ཚང་མ་ལོག་ལ་ཡ་བཏང་བྱས་ནས་ཨ་ནི་དེའི་ཐོག་ལ་ཡ་བསམ་འཆར་ཚུར་རུག་རུག་བཟོས། བསམ་འཆར་རུག་རུག་བཟོས་བྱས་ཡང་བསྐྱར་ཤེས་ཡོན་སྲིད་བྱུས་ཀྱི་ཨ་ནི་ཟིན་བྲིས་གཉིས་པ་དེ་ད་དེའི་གནས་ཚུལ་དེ་ག་ཚང་མ་རུག་རུག་བཟོས་བྱས་ཟིན་བྲིས་གཉིས་པ་དེ་བཟོས་བྱས་ཨ་ནི་བཀའ་ཤག་ལ་ཡར་ཕུལ། ཡང་བཀའ་ཤག་གིས་དེའི་ཐོག་ལ་ཡང་བསྐྱར་མར་ཅིག་སྣོན་འཕྲི་སྤོ་གཅོག་གནང་དགོས་ཡ་དེ་ག་གནང་། འདུག་བྱས་ཟིན་བྲིས་ཐེངས་གསུམ་གྱི་བར་དུ་ཨ་ནི་ང་ཚོས་དེ་འདྲ་ཅིག་བྱས་ཡོད་རེད། ད་དེ་གས་དེ་ད་ཕར་བསྐུར་ནས་དེ་ནས་2004་གི་ཨ་ནི་ཟླ་བ་དང་པོའི་ནང་ལ་ཡིན་པ་རེད། གཅིག་ལ་ཡ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ལྡི་ལི་ལ་ཡ་ཚོགས་འདུ་ཅིག་ཚོགས་པ་རེད། ལྡི་ལི་ཚོགས་འདུ་ཚོགས་དེའི་ནང་ལ་ཡ་ཨ་ནི་རྒྱ་གར་གྱི་མཁས་པ་སྲོལ་རྒྱུན་གྱི་ཐོག་ལ་མཁས་པ་ཡིན་བསྡད་མཁན་འོ་དེ་འདྲས་ཨ་ནི་གདན་འདྲེན་ཞུས། ཨ་ནི་དེའི་ཐོག་ལ་ཡ་ད་དུང་དེང་རབས་ཀྱི་ཨ་ནི་ཤེས་ཡོན་རིག་པའི་ཐོག་ལ་མཁས་པ་ཡིན་བསྡད་མཁན་འོ་ཁོང་རྣམ་ཚོ་གདན་འདྲེན་ཞུས་བྱས་ཚོགས་འདུ་ཅིག་ཚོགས། ཨ་ནི་དེའི་སྐབས་ལ་དགོངས་འཆར་དེ་ག་ཚང་མ་བསྡུ་རུབ་བྱས་བྱས་ཡང་བསྐྱར་ཨ་ནི་དེ་ལ་ཡ་སྣོན་འཕྲི་སྤོ་གཅོག་བྱེད་ཡ་དེ་ག་གཅིག་བྱས་བྱས། ཨ་ནི་དེའི་རྗེས་ལ་ཡ་ག་རེ་བྱས་པ་ཟེར་ན་ང་ཚོ་ལྡེ་ར་ལྡུན་ལ་ཡ་ཚོགས་འདུ་ཚོགས་པ་རེད། 2004་གི་ཟླ་བ་2་པའི་ནང་ལ། དེའི་ནང་ལ་ཡ་སུ་གདན་འདྲེན་ཞུས་ཡོད་ཟེར་ན་ང་རང་ཚོའི་བོད་རིགས་ཀྱི་ཨ་ནི་ཅིག་ཤེས་ཡོན་གྱི་ཨ་ནི་བསྟི་གནས་ནང་ལ་ཕྱག་ལས་རྒྱུན་རིང་པོ་གནང་མྱོང་མཁན་དང་། ཡང་ང་རང་ཚོ་བོད་རིགས་ཀྱི་མཁས་པ་འོ་དེ་འདྲས་ཨ་ནི་གདན་འདྲེན་ཞུས་བྱས་ཡང་ང་ཚོ་ཚོགས་འདུ་ཅིག་ཚོགས། ཡང་དེ་དུས་ཀ་ནས་དགོངས་འཆར་བྱུང་བཞག་པ་དེ་ཚོའི་ནང་ནས་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོ་སྣོན་འཕྲི་སྤོ་གཅོག་རོགས་ག་འདྲས་གནང་དགོས་ཀྱི་འདུག་འོ་དེ་གས་དེ་གནང་བྱས་ཨ་ནི་ཟིན་བྲིས་གཏན་འབེབས་གཅིག་གནང་བ་རེད། ད་དེ་ནས་གསུམ་པ་དེ་ལ་ཡ་ག་རེ་བྱས་པ་ཟེར་ན་ཨ་ནི་ཟླ་བ་6་པའི་ནང་ལ་ཡ་ཨ་ནི་དེང་རབས་རང་གི་ཨ་ནི་ཤེས་ཡོན་རིག་པའི་ཐོག་ལ་ཡ་ཕྱག་ལས་གནང་བསྡད་མཁན་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད། བོད་པའི་ནང་ལ་ཕྱག་ལས་གནང་མཁན། ད་ནང་བཞིན་ཡང་ཕྱི་རྒྱལ་ང་ཚོ་ལ་ཤ་ཚ་ཡོད་བསྡད་མཁན། ཡང་ཅིག་ཤེས་ཡོན་རིག་པའི་ཐོག་ལ་ཡང་ཕྱག་ལས་གནང་བསྡད་མཁན། ཡང་ད་ནང་བཞིན་ཕྱི་རྒྱལ་ལ་ཡོད་བསྡད་པའི་ང་རང་ཚོ་བོད་རིགས་ཀྱི་ཡང་དེ་ནས་ཕར་གྱི་ཨ་ནི་ཤེས་ཡོན་གྱི་ཨ་ནི་བསྟི་གནས་ནང་ལ་ཡང་ཕྱག་ལས་གནང་བསྡད་མཁན། ཁོ་རང་ཚོ་ཚུར་གདན་འདྲེན་ཞུས། ཁོ་རང་ཚོ་ཚུར་གདན་འདྲེན་ཞུས་རྗེས་ཨ་ནི་ཐོག་མར་དེ་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་མཇལ་ཁ་དང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཞུས། དེ་ནས་ང་ཚོ་ནོར་བུ་གླིང་ག་ལ་ཡང་ཨ་ནི་ཉི་མ་གསུམ་གྱི་ཚོགས་འདུ་ཞིག་ཚོགས་པ་རེད། ཚོགས་འདུ་ཞིག་ཚོགས། འོ་འདུག་སེ་བྱས་བྱས་ད་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ཟིན་བྲིས་གཏན་འབེབས་བྱེད་སྟངས་འདྲ་པོ་དེ་འོ་འདུག་སེ་གཏན་འབེབས་བྱས་བྱས་ནས་མཐའ་མ་འདྲ་པོ་དེ་ལ་ཡ་ད་དེ་གའི་ཚང་མ་གི་དགོངས་འཆར་དང་དེ་གའི་ཚང་མ་ཡར་རུག་རུག་བཟོས་བྱས་ད་དམིགས་ཡུལ་དང་མཐུན་པའི་ཐོག་ནས་ཤེས་ཡོན་སྲིད་བྱུས་ག་འདྲས་ཤིག་བཟོ་དགོས་ཀྱི་རེད། ང་ཚོ་གི་དམིགས་ཡུལ་དང་མཐུན་པའི་ཐོག་ནས་དགོངས་འཆར་འདྲ་མི་འདྲ་ག་འདྲས་སླེབས་པ་དེ་གའི་ཚང་མ་ང་ཚོ་ཡར་བདག་པོ་བརྒྱབ་ཡོད་རེད། ད་ཤེས་ཡོན་སྲིད་བྱུས་དེ་གཏན་ལ་ཕབ་ཡག་གི་དེ་འདྲས་བཟོ་ཡག་གི་དམིགས་ཡུལ་དང་མ་མཐུན་པའི་ཤེས་ཡོན་ག་རེ་ཟེར་དགོངས་ཚུལ་དེ་ཚོ་ང་ཚོས་བདག་པོ་བརྒྱབ་ཡོད་མ་རེད། གང་ཡིན་ཟེར་ན་ཤེས་ཡོན་སྲིད་བྱུས་ག་འདྲས་ཅིག་དགོས་ཀྱི་ཡོད་རེད་དེ་ང་ཚོ་དང་པོ་ཐག་བཅད་ཚར་བ་རེད། བཅད་ཚར་བ་སོང་ཙང་ཨ་ནི་ཚོགས་འདུ་འདི་གའི་དེ་ནང་ལ་ཡ་ད་དེའི་གི་བཟོ་སྟངས་བཟོ་ལུགས་དང་ཨ་ནི་བཟོ་ཕྱོགས་དེའི་ཐོག་ལ་དགོངས་འཆར་ག་རེ་བྱུང་བ་དེ་བདག་པོ་བརྒྱབ་ཡོད་རེད་མ་གཏོགས་ཡང་དེ་དང་རྦད་དེ་ཕྱོགས་འགལ་དུ་འགྲོ་བའི་གི་ཨ་ནི་དེ་གའི་དེ་ང་ཚོས་བདག་པོ་སྐད་བརྒྱབ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་དེ་གའི་དེ་ཆ་ཚང་ཅིག་ཚུར་གཏན་འབེབས་བྱས་ནས་ཨ་ནི་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་ཞུ་ཕུལ་བ་རེད། སྐྱབས་མགོན་རིན་པོ་ཆེ་ལ་སྙན་ཞུ་ཕུལ་ནས་ཨ་ནི་མར་ཐོན་བྱས་ནས་ཨ་ནི་དེ་ནས་2004་ཟླ་བ་9་པའི་གི་ནང་ལ་ཡ་སྐབས་13་པའི་གི་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་དུས་ཨ་ནི་བརྒྱད་པ་ཆགས་ཡོད་རེད། ད་འདིའི་སྐབས་ལ་ཡ་ཨ་ནི་ང་ཚོས་གྲོས་ཚོགས་བཏང་བྱས་གྲོས་ཚོགས་རང་གི་ཐོག་ནས་ཨ་ནི་ཅིག་ཤེས་ཡོན་སྲིད་བྱུས་ཁྲིམས་ཀྱི་ཐོག་ནས་ཨ་ནི་གཏན་འབེབས་ཅིག་གནང་ཡག་དོན་དག་ལ་ཡ་གྲོས་ཚོགས་བཏང་གནང་ཟེར་བྱས་ཨ་ནི་གྲོས་ཚོགས་བཏང་བ་རེད། ཨ་ནི་གྲོས་ཚོགས་བཏང་བྱས་གྲོས་ཚོགས་ཀྱིས་དེ་ལ་ཡ་ཨ་ནི་ཐུགས་འགན་ར་བ་ཞེ་དྲག་བཞེས་གནང་བྱས་ནི་ཚོགས་ཆུང་ཁག་བགོ་བཤའ་བརྒྱབ། ཚོགས་ཆུང་ཁག་བགོ་བཤའ་བརྒྱབ་བྱས་ཚོགས་ཆུང་འདི་གས་དེ་ནང་ལ་ཡ་ཨ་ནི་བགྲོ་གླེང་གནང་ཡག་འདི་གས་དེ་ཆ་ཚང་ཅིག་ཨ་ནི་གནང་། ཚོགས་ཆུང་འདི་གས་དེ་ནང་ལ་ཡ་བགྲོ་གླེང་གནང་ཚར་བའི་རྗེས་ལ་ཡ་དེ་ནས་གྲོས་ཚོགས་རང་གི་ནང་ལ་ཡ་ཡང་སྤྱི་ཡོངས་ཀྱི་བགྲོ་གླེང་ཅིག་གནང་། སྤྱི་ཡོངས་ཀྱི་བགྲོ་གླེང་ཅིག་གནང་བྱས་འདིའི་ཁག་གི་དོན་ཚན་རེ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 ་ཐོག་ལ་ཡ་འགྱུར་བ་རོ་ག་འདྲས་བཏང་དགོས་འདུག་ཡང་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ད་བགྲོ་གླེང་ཅིག་གནང་བྱས་ནི་ཨ་ནི་ག་རེ་ཟེར་དགོས་རེད། དེ་བྱས་པ་རེད། ཤེས་ཡོན་སྲིད་བྱུས་དེ་གྲོས་ཚོགས་དེ་ནང་ལ་གཏན་འབེབས་གནང་། འོ་འདུག་བྱས་ད་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་བྱུང་རིམ་ར་བ་དང་ཨ་ནི་གཏན་འབེབས་གནང་སྟངས་ཀྱི་ད་ཅིག་སྙིང་པོ་ར་བ་ཅིག་ཚུར་མདོར་བསྡུས་བྱས་ཞུས་པས་ན། འོ་ད་ང་ཚོ་འདི་དེ་འདྲས་གནང་བ་རེད། མཁས་པ་མང་པོས་གསུངས་བསྡད་ཡོད། ད་ཁྱེད་རང་ཚོས་ཀྱི་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་གནང་སྟངས་དེ་ཧ་ལས་པའི་གི་དེ་མང་གཙོའི་གི་ལམ་སྲོལ་དང་མཐུན་པ་ཞེ་པོ་ཞིག་གནང་བཞག་ཤེས་མ་གཏོགས་རྒྱལ་ཁབ་ཅིག་གི་ཤེས་ཡོན་སྲིད་བྱུས་འདི་དེ་འདྲའི་གི་བར་ཅིག་རྒྱ་ཁྱབ་ལ་ཡ་མི་རེ་རེ་མི་རེ་ངོ་རེ་ལ་ཕར་བཀྲམ། དགོངས་འཆར་ཚུར་བསྡུས། དེ་འདྲའི་དེ་འདྲའི་དཔེ་བྱེད་ཡག་དེ་ཞེ་དྲག་དཀོན་པོ་རེད། ཁྱེད་རང་ཚོ་འདི་ཞེ་པོ་ཅིག་གི་བྱེད་སྟངས་འདི་ཡག་པོ་བྱས་ཤག་ཟེར་བྱས། ང་ཚོ་དགོངས་འཆར་གནང་མཁན་དེ་འདྲའི་གནང་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཡ་ད་ཤེས་ཡོན་སྲིད་བྱུས་ནང་ལ་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་རྡ་རམ་ས་ལ་གངས་སྐྱིད་ཀྱི་ཉེ་འགྲམ་གྱི་ཨ་ནི་ཤོད་ལ་ཡ་ཨ་ནི་དཔེ་སྟོན་སློབ་གྲྭ་ཅིག་འདུག་སེ་བཙུགས་ཡོད་རེད། དཔེ་སྟོན་སློབ་གྲྭ་ལ་ཡ་ད་ང་ཚོ་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་བྱས་ནས་ཨ་ནི་ཐོག་མར་ད་སློབ་གྲྭ་དེ་ག་རང་ལ་ཡ་བཙུགས་བྱས་ད་ད་ལྟ་འཛིན་གྲྭ་ལྔ་པ་ད་སླེབས་ཡོང་གི་ཡོད་རེད། འཛིན་གྲྭ་ལྔ་པ་ད་ཚུགས་ཚར་བ་རེད། ཚུགས་ཚར་བ་རེད། དེའི་ནང་ལ་ནི་ད་ཕྱོགས་ག་ས་ག་ནས་ད་ཅིག་ཚང་མ་ལོ་ཅིག་ཡི་རང་ར་བ་ཞེ་དྲག་གནང་བསྡད་ཀྱི་འདུག་ཡག་པོ་ཞེ་དྲག་འདུག་ཡག་པོ་ཨ་ནི་ཟེར་བྱས་སྤུ་གུ་འདི་ནང་ལ་བཅུག་ཡག་ལ་ཡ་འཚང་ཁ་ར་བ་ཞིག་བརྒྱབ་བྱས་འོ་འདུག་སེ་ཡོང་བསྡད་ཀྱི་འདུག་དེ་མིན་པའི་གི་ད་ང་ཚོས་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་པའི་རྗེས་ལ་ཡ་སམ་བྷོ་ཊའི་སློབ་གྲྭ་ཡོངས་རྫོགས་པ་ལ་སློབ་གྲྭ་ཁག་ཧ་ལམ་13་ཙམ་ཅིག་ཡོད་རེད། དེ་གའི་དུས་ཚོད་ནང་ལ་ཡ་ད་ཆ་ཚང་ར་བ་ཅིག་ལ་ཡ་ལག་ལེན་བསྟར་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ཕལ་ཆེར་དུས་སང་ཨ་ནི་ཤེས་ཡོན་སྲིད་བྱུས་རང་གི་ཨ་ནི་གཞི་བཟུང་བྱས་བྱས་ཨ་ནི་བསླབ་བྱས་ཡོང་བཞག་པའི་ཨ་ནི་སྤུ་གུ་འདི་གས་དེ་ད་སམ་བྷོ་ཊ་སློབ་གྲྭ་གཞན་པའི་ནང་འཛིན་གྲྭ་དྲུག་པར་སླེབས་ཀྱི་ཡོད་རེད། གཞན་དེའི་སྔོན་གྱི་འདི་གས་དེ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་འདི་གས་དེ་ཐོག་མ་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ཤེས་ཡོན་སྲིད་བྱུས་ལག་ལེན་བསྟར། ཤེས་ཡོན་སྲིད་བྱུས་གཞི་བཟུང་བྱས་བྱས་ཨ་ནི་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་ཨ་ནི་ང་རང་ཚོ་རང་གི་སྐད་ཡིག་མ་གཏོགས་ཅིག་གིས་ཨ་ནི་སྐད་ཡིག་གཞན་པ་མ་བསླབ་ཡག་དང་། ཨ་ནི་འཛིན་གྲྭ་བཞི་པ་ནས་གཞི་ནས་ཨ་ནི་ཨིན་ཇི་བསླབ་ཡག་འགོ་བཙུགས་ཡག་བྱས་པ་དེའི་གི་སློབ་ཕྲུག་དེ་གས་ད་དུས་སང་འཛིན་གྲྭ་དྲུག་པ་ལ་ཡ་འདུག་སེ་སླེབས་ཡོང་གི་རེད། ད་དུས་སང་འཛིན་གྲྭ་དྲུག་པ་སླེབས་སོང་ན་ཨ་ནི་ཧ་ལམ་ད་ང་ཚོའི་ག་རེ་ཟེར་དགོས་རེད། དེ་རེད་དེ། ཉམས་ཞིབ་གནང་མཁན་རེ་ཕྱིན་པ་ཡིན་ན་ཉམས་ཞིབ་གནང་ཐུབ་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ཁོང་ཚོ་འཛིན་གྲྭ་གཞན་པ་སླེབས་བྱས་གཞན་པ་མ་ནས་ཅིག་ཨིན་ཇི་སྦྱངས་བྱས་ཡོང་མཁན་ད། ཤེས་ཡོན་སྲིད་བྱུས་འདིའི་འོག་ནས་འཛིན་གྲྭ་བཞི་པ་ནས་མི་ཤུགས་ཅིག་གིས་ཨིན་ཇི་མ་སྦྱངས་པ་བྱས་ཡོང་མཁན་འོ་འདི་གས་དེ་མཉམ་དུ་འཛིན་གྲྭ་དྲུག་པའི་ནང་ལ་ཡ་སླེབས་ཡོང་གི་ཡོད་དུས་ཙང་ནས་སློབ་གྲྭ་གཞན་པ་ལ་བྱས་ཕར་སླེབས་ཡོང་དུས་ཙང་ནས་དེ་དུས་ག་ནས་ད་དངོས་གནས་དྲང་གནས་ཀྱི་ཤེས་ཡོན་སྲིད་བྱུས་འདིའི་གི་འོག་ནས་སྤུ་གུ་འདི་གས་དེ་ད་ཅིག་ག་རེ་ཟེར་དགོས་རེད། ཤེས་ཡོན་ཐོག་ལ་ཡ་ཨ་ནི་ཉམས་རྒུད་འགྲོ་གི་འདུག་པས། ཨ་ནི་ཅིག་སྔོན་མ་རྩིས་བྱས་ན་ཡར་རྒྱས་ཕྱིན་འདུག་ག་འདྲ་ཕྱིན་འདུག་ད་དེ་ཉམས་ཞིབ་གནང་མཁན་ཕྱིན་པ་ཡིན་ན་ཨ་ནི་ཧ་ལམ་ཚོད་ཐིག་གི་རེད་བསམ་གྱི་འདུག་གཞན་མ་གཏོགས་ཅིག་ད་ལྟ་བར་དུ་ཨ་ནི་ཅིག་གསུངས་བསྡད་མཁན་ཚོས་རྩ་བའི་ཉམས་ཞིབ་ར་ཅིག་གནང་ཐུབ་ཡོད་ཀྱི་རེད། དེ་ཡིན་ནའི་ད་དཔྱིས་ཕྱིན་པའི་ཉམས་ཞིབ་གནང་ཡག་གི་སྡིངས་ཆ་ར་བ་དེ་དང་དུས་ཚོད་ར་བ་དེ་ཏག་ཏག་ཅིག་རེད་ཡོད་མ་རེད་བསམ་བསམ་ར་ཅིག་ངས་འདུག་སེ་དྲན་བསྡད་ཀྱི་ཡོད། ད་དུས་སང་འཛིན་གྲྭ་དྲུག་པའི་ནང་སླེབས་ཀྱི་ཡོད་དུས་ཙང་ནས་འཛིན་གྲྭ་དྲུག་པ་ནས་ད་སྤྱི་ཡོངས་ཀྱི་གཞན་པའི་ཨ་ནི་མཉམ་དུ་ལ་ཡ་ད་འདྲེས་འགྲོ་དུས་ཙང་ནས་ཨ་ནི་ཁོའི་སྐབས་ལ་ཡ་ཨ་ནི་ཏན་ཏན་ཅིག་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་ལོ་ལྟར་བོད་མིའི་སློབ་གྲྭ་དེ་དག་གི་ནང་ནས་སློབ་ཕྲུག་1000་ལྷག་ཙམ་འབྲིང་རིམ་གོང་མའི་སློབ་སྦྱོང་ཐོན་ནས་སོ་སོའི་དགོས་འདུན་དང་སྤྱི་ཚོགས་ཀྱི་འཕྲལ་ཕུགས་དགོས་གལ་ལ་གཞིགས་པའི་ཉེ་བའི་གཙུག་ལག་རབ་འབྱམས་པ་དང་ཆེས་མཐོའི་གཙུག་ལག་རབ་འབྱམས་པ། འཕྲུལ་རིག་དང་ལས་རིགས་སོགས་སློབ་གཉེར་གནང་བཞིན་ཡོད། ད་ཆ་བོད་རིགས་ན་གཞོན་སྟོང་ཕྲག་མང་པོ་སློབ་སྦྱོང་མཐར་སོན་ཏེ་གཞུང་སྒེར་ཚོགས་སྡེ་ཁག་གི་ལས་དོན་ཆེ་ཕྲ་སྣ་ཚོགས་ནང་ལས་ཁུར་ཞུ་མུས་དང་། བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་དོན་དང་འབྱུང་འགྱུར་བོད་གསར་པའི་འཛུགས་སྐྲུན་གྱི་ལས་དོན་ཐོག་ཁ་ཡོད་ལག་ཡོད་ཀྱི་ཞབས་འདེགས་ཞུ་ཐུབ་ཀྱི་ཡོད་པ་རེད། སྤྱིར་བཏང་ངའི་ས་ཁམས་དང་ཨ་ནི་ས་གཞིས་ཀྱི་འཛུགས་སྐྲུན་གྱི་གནས་སྟངས་ཐོག་ལ་ཡང་སློབ་སྦྱོང་མང་པོ་བྱས་ཡོད་དུས་ཙམ་པ། ད་ལྟ་འཆར་འགོད་ལས་ཁུངས་ནང་ལ་ཡོད་པའི་ཨ་ནི་འཆར་གཞི་འགོད་ཡག་གི་ལས་གཞི་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཆགས་ཡོད་ཙང་། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡང་བཙན་བྱོལ་གཞུང་ནང་ལ་འཆར་གཞི་འགྲོ་སྟངས་ཆ་ཚང་ཉམས་མྱོང་ལོན་ཐུབ་པ་དང་། ད་ག་ནང་བཞིན་ད་ལྟ་སྤྱི་ཁྱབ་འཆར་འགོད་པའི་འགན་འཛིན་བྱས་དེ་འདྲས་བྱས་བྱས་ཞུ་བསྡད་མི་ཞུ་མུས་རེད། ཧྥུལ་བྷྲའིཊ་གི་འདི་འདྲའི་སློབ་ཡོན་ཐོག་ལ་ཡང་ཡིག་ཚད་བཏང་ནས་བོད་པ་ཡིན་པའི་ཆ་ནས་འདི་འདྲའི་སློབ་སྦྱོང་བྱེད་ཡས་ཀྱི་ཡང་གོ་སྐབས་ཅིག་རག་བྱུང་། ཕ་གི་ལ་སློབ་སྦྱོང་བྱས་བྱས་ལོ་གཉིས་སློབ་སྦྱོང་བྱས་བྱས་མཐའ་མ་དེ་ལ་ཚུར་རང་འཇགས་ཡོང་བྱས། ད་ལྟ་དེ་ང་རང་ཚོ་རྡ་རམ་ས་ལ་ལ་ཡ་བོད་གཞུང་བདེ་ལེགས་སྨན་ཁང་ནང་ལོགས་ལ་ཡ་སྨན་པ་བྱས་བྱས། ཨ་ནི་ང་རང་གི་སློབ་སྦྱོང་བྱེད་རྒྱུ་དེ་གས་དེ་ག་ལ་གང་འཚམ་ཅིག་བེད་སྤྱོད་བཏང་ཐུབ་ཡས་དང་ནུས་པ་བཏོན་ཐུབ་ཡས་ཀྱི་ཨ་ནི་ཐབས་ཤེས་བྱས་དང་བྱེད་མུས་ཡིན། མ་འོངས་པ་ཡིན་ནའི་ང་རང་གི་དམིགས་ཡུལ་ལ་ཡིན་ན་ཨ་ནི་ཅིག་སོ་སོའི་གི་རིགས་གཅིག་རྐང་འཛིན་ཐོག་ནས་སློབ་སྦྱོང་གི་ཚད་དེ་ཡར་རྒྱས་བཏང་བྱས་ཨ་ནི་ཅིག་བོད་པ་ཡིན་པའི་ཆ་ནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་དང་སོ་སོའི་ཅིག་མི་རིགས་ལ་ཡིན་ནའི་རེད། ཞབས་འདེགས་ག་ཚོད་ཐུབ་ཐུབ་སྒྲུབ་ཡ་གི་དམིགས་ཡུལ་འདྲ་བོ་ཞིག་ཡོད། ངའི་མིང་ལ་བཀྲ་ཤིས་ཕུན་ཚོགས་ཡིན། ང་TCV་སློབ་གྲྭ་གི་ཨ་ནི་སློབ་ཕྲུག་ཟུར་པ་ཅིག་ཡིན། ང་ད་ལྟ་ཨ་ནི་JNU་མཐོ་སློབ་ནང་ཨ་ནི་MPhil་ནང་International Law་བྱེད་ཀྱི་ཡོད། ཨ་ནི་ད་ལྟ་ང་Jamia Millia Islamia University་ལ་MPhil International Studies་བྱེད་ཀྱི་ཡོད། ཨ་ནི་མ་འོངས་པ་ལ་མུ་མཐུད་ནས་རིགས་གཅིག་རྐང་འཛིན་གྱི་ཐོག་ནས་འགྲོ་ཡ་ཡིན། ཨ་ནི་བྱས་ཙང་ཨ་ནི་མ་འོངས་པ་ལ་PhD International Studies་སྒང་ལ་མུ་མཐུད་ནས་བྱེད་ཡ་ཡིན། སྤྱི་ལོ་1959་ལོར་གོང་ས་མཆོག་རྒྱ་གར་དུ་བཙན་བྱོལ་དུ་ཕེབས་རྗེས། གངས་ལྗོངས་བོད་ས་ཡོངས་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་རྣམ་པས་དབུས་གྲྭ་བཙུན་1325་ཙམ་ཞིག་བཙན་བྱོལ་དུ་ཕེབས་ཡོད་པ་དེ་དག་དེ་སྔའི་བོད་ཀྱི་ནང་ཆོས་ཀྱི་ཐོས་བསམ་དང་། འཆད་ཉན་སྒོམ་སྒྲུབ་སོགས་སྔར་རྒྱུན་བཞིན་མི་ཉམས་རྒྱུན་འཛིན་སླད། རྒྱ་གར་ས་གནས་སྦག་སར་བོད་བརྒྱུད་ནང་བསྟན་ཆོས་རིག་འཛིན་སྐྱོང་སློབ་གཉེར་ཁང་ཐོས་བསམ་ཐར་འདོད་གླིང་ཞེས་པ་གསར་འཛུགས་གནང་བ་རེད། སྦག་ས་ཆོས་སྒར་དུ་ཚ་བ་ཆེ་བའི་རྐྱེན་གྱིས་ས་ཆུ་མ་འཕྲོད་པར་དགེ་འདུན་པ་མང་པོ་འདས་གྲོངས་སོགས་ཀྱི་དཀའ་ངལ་ལ་བརྟེན་རྒྱུད་གྲྭ་སྟོད་སྨད་ད་ལོར་དུ་གནས་སྤོ་དང་། གདན་ས་ཆེན་པོ་སེ་ར་དགའ་ལྡན་དང་། འབྲས་སྤུངས་གཙོས་ཆོས་བརྒྱུད་ཆེན་པོ་བཞིའི་འདུས་ཚོགས་རྣམས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ཁོངས། བོད་མིའི་གཞིས་ཆགས་གསར་འཛུགས་གནང་བའི་མོན་གྷོ་ཌི་དང་སྦེལ་ཀོབ་གཉིས་སུ་གནས་སྤོས་གནང་། རིམ་བཞིན་བོད་ནས་གྲྭ་བཙུན་ཁྱོན་བསྡོམས་7000་ལྷག་ཙམ་བཙན་བྱོལ་དུ་ཕེབས་ནས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་དགོན་སྡེ་གྲྭ་ཚང་རྣམས་ཕྱག་བཏབ་གནང་ཡོད་པ་རེད། ད་ལྟའི་ཆར་བཞིན་བཀྲ་ཤིས་ལྷུན་པོ་ལ་ན་ད་ཅིག་རིག་གཞུང་དུ་གཙོ་བོ་དབུས་གཙང་ནང་ལ་གདན་ས་ཆེན་པོ་བཞི་ནང་བཀྲ་ཤིས་ལྷུན་པོ་དང་ཆེ་ཤོས་བོད་ལ་ཡིན་ན་གྲྭ་པ་5000་ཡོད་རེད། ད་ལྟའི་བོད་པ་ཁོ་རང་སྐམ་ཐག་བཞག་རྒྱུ་ན་འདི་ནང་ད་ཁ་ཚང་མི་20་ཡོད་ཀྱི་མ་རེད། ཡིན་ན་ད་ལྟ་ཅིག་མིང་མ་ལག་ཏུ་ཅིག་ཡོད་དེ་ཧི་མ་ལ་ཡ་རི་རྒྱུད་སྐུ་དྲིན་བརྟེན་ནས་ཁོང་ཚོས་མི་བོད་རིག་གཞུང་དེ་འཛིན་ཡག་རོགས་པ་བྱས་ནས་ད་ཁོ་རང་ཚོ་ལུང་པ་ལ་དགོན་པ་ཡོད་རེད། ཕ་མ་ཡོད་རེད། ས་ཞིང་ཡོད་རེད། ཁོ་ཚོ་རྒྱ་གར་རང་བཙན་རེད། འདི་གལ་ཆེ་བ་མ་ཚད་དེ་བོད་ཀྱི་རིག་གཞུང་དེ་གཙོ་བོ་བྱས་ནས་འདིར་ཕེབས་དགོས། ཚང་མ་སློབ་སྦྱོང་གནང་། འདིར་སློབ་སྦྱོང་གནང་། སློབ་གྲྭ་དབྱིན་ཇི་ཧིན་དུ་དོག་ཚོ་སྦྱང་། བོད་སྐད་དེ་གཙོ་བོ་དང་དོན་དུ་ཧི་མ་ལ་ཡ་མི་ཡིན་ནས་ཁོང་ཚོ་བོད་ཡིག་མ་ཤེས་མ་ཀློག་མ་ཤེས་དང་བྲིས་མ་ཤེས་ཧ་ལམ་ཡོད་མ་རེད། ད་ལྟའི་ཆར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་དབུ་ཁྲིད་རྣམ་པ་དང་བླ་སྤྲུལ་དགེ་བཤེས་འདུས་མང་ཡོངས་ནས་སྐུ་ངལ་འཛེམས་མེད་ཀྱིས་རང་རང་སོ་སོའི་ཆོས་བརྒྱུད་ཀྱི་བཤད་སྒྲུབ་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་ཐོག་དགོན་སྡེ་གྲྭ་ཚང་200་ལྷག་ཙམ་གསར་འཛུགས་ཟིན་པ་དང་། ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་སྤེལ་བའི་རིག་གནས་གསར་བརྗེ་ཆེན་མོའི་སྐབས་དགོན་པ་གྲྭ་ཚང་དང་དཔེ་མཛོད་ཁང་སོགས་ཚང་མ་རྩ་གཏོར་བཏང་རྗེས་སློབ་གཉེར་བྱེད་སའི་བསྟི་གནས་མེད་པ་དང་། དེས་རྐྱེན་པས་བོད་ནས་གྲྭ་བཙུན་བརྒྱ་ཕྲག་མང་པོ་ལོ་ལྟར་བཙན་བྱོལ་དུ་འབྱོར་དང་འབྱོར་བཞིན་པ་ལ། ཆོས་རིག་ལས་ཁུངས་ནས་སློབ་ཡོན་གྱིས་མཚོན་པའི་ཐོས་བསམ་སློབ་གཉེར་གྱི་ལམ་སྟོན་དང་བཅས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་བཞིན་བཙན་བྱོལ་ཁྲོད་དུ་སླར་གསོ་བྱེད་པའི་མཁས་གྲུབ་བྱེ་བའི་འབྱུང་གནས་ཀྱི་རྟེན་གཞི་བཙུགས་ཡོད་པ་དང་། དེ་བཞིན་ཧི་མ་ལ་ཡའི་མི་རིགས་དང་ཆེན་པོ་ཧོར་སོགས་ཀྱི་མི་མང་ལ་བོད་བརྒྱུད་ནང་བསྟན་ཆོས་ལུགས་རིག་གནས་བཅས་བཙན་བྱོལ་སྤྱི་ཚོགས་ནང་ནང་ཆོས་དང་རིག་གནས་ལ་སློབ་སྦྱོང་གནང་རྗེས་སོ་སོའི་སྤྱི་ཚོགས་ནང་རིག་གནས་རྒྱུན་མཐུད་དར་སྤེལ་གྱི་ཞབས་འདེགས་གང་ཐུབ་ཞུ་ཐུབ་བཞིན་ཡོད། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་འདུས་པའི་ཆོས་ཚོགས་ཐེངས་དང་པོ་ཕྱི་ལོ་1963་ལོར་དབུ་འཛུགས་བསྐྱངས་པ་ནས་བཟུང་ཕྱི་ལོ་2009་ལོ་བར་ཆོས་ཚོགས་ཐེངས་10་ཚོགས་གནང་ཡོད་རེད། ཆོས་ཚོགས་སྐབས་དུས་སོ་སོར་གྲོས་ཆོད་འཇོག་གནང་མཛད་པ་ཁག་འབྲེལ་ཡོད་ཆོས་རིག་ལས་ཁུངས་དང་ཨ་ནི་དགོན་པ་དགོན་སྡེ་ཁག་ནས་ལག་བསྟར་ཞུ་བཞིན་ཡོད། ཆོས་ཚོགས་དེ་ཡང་རྒྱས་པ་དང་བསྡུས་པ་རེས་མོས་ཀྱིས་གོ་སྒྲིག་ཞུ་གི་ཡོད་རེད། ཆོས་ཚོགས་རྒྱས་པའི་སྐབས་སུ་བླ་ཆེན་དབུ་ཁྲིད་རྣམ་པ་དང་མཁན་པོ་བླ་སྤྲུལ་མཁས་དབང་བཅས་གདན་ཞུ་གནང་བ་དང་ཆོས་ཚོགས་བསྡུས་པའི་སྐབས་དབུ་ཁྲིད་བླ་ཆེན་རྣམ་པའི་སྐུ་ཚབ་དང་མཁན་པོ་བླ་སྤྲུལ་མཁས་དབང་བཅས་གདན་འདྲེན་ཞུ་གི་ཡོད་རེད། ཡང་ཆོས་ཚོགས་རྒྱས་བསྡུས་གཉིས་མ་ཡིན་པར་དམིགས་བསལ་ལྷན་ཚོགས་གོ་སྒྲིག་ཞུ་དགོས་པ་དེ་འདྲ་ཡང་བྱུང་ཡོད། ཉེ་བའི་ཆར་ལ་ཕྱི་ལོ་2009་སྤྱི་ཟླ་3་པའི་ནང་ལོགས་ལ་ཆོས་ཚོགས་ཐེངས་10་པ་དེ་ཚོགས་གནང་ཡོད་རེད། དེའི་སྐབས་ལ་གྲོས་ཆོད་དོན་ཚན་དགུ་དང་ཟུར་ཅན་གྲོས་ཆོད་གཅིག་བཅས་འཇོག་གནང་མཛད་ཡོད་རེད། དེའི་ནང་ལ་གྲོས་ཆོད་དོན་ཚན་གལ་ཆེ་བ་འདྲ་པོ་ཆ་བཞག་པ་ཡིན་ན་བཙན་བྱོལ་བོད་ཀྱི་ཆོས་དོན་ལྷན་ཚོགས་ཀྱི་ཁྲིམས་བཟོ་གནང་རྒྱུ། ད་ག་ནང་བཞིན་ཆོས་བརྒྱུད་ཁག་གི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས། ད་ག་ནང་བཞིན་ཆོས་བརྒྱུད་ཁག་གི་དགེ་བཤེས་མ་དང་མཁན་པོ་མ་གི་མཚན་གནས་གཏན་འབེབས་གནང་རྒྱུ་སོགས་བཀའ་བསྡུར་གནང་ཡོད་རེད། ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཆོས་སྡེ་ཁག་མ་ཡིན་པ་ཟུར་སྦྱོང་སྡེ་ཚན་ཁག་བོད་གཞུང་ཟློས་གར་ཚོགས་པ། ལྡི་ལི་བོད་ཁང་། ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་། བོད་ཀྱི་དཔེ་མཛོད་ཁང་། འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་སྡེ་ཚན་ཁག་དྲུག་ཡོད་པ། དེ་དག་སོ་སོའི་དམིགས་ཡུལ་གཞིར་བཟུང་ལས་འགུལ་སྣེ་མང་སྤེལ་བཞིན་ཡོད་རེད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཁྱོན་གྱི་རྒྱལ་ཁབ་ཕལ་ཆེ་བར་ཞབས་ཀྱིས་བཅགས་ཏེ། ད་ལྟའི་ཆར་འཛམ་གླིང་ཡུལ་གྲུ་ཕལ་ཆེ་བའི་ནང་བོད་ཀྱི་ནང་ཆོས་ལ་དོ་སྣང་དད་མོས་བྱེད་མཁན་དུང་ཕྱུར་མང་པོ་འཕེལ་བཞིན་པ་དང་། ཆོས་བརྒྱུད་སོ་སོའི་བླ་སྤྲུལ་དགེ་བཤེས་རྣམ་པས་འབད་བརྩོན་གནང་བའི་གྲུབ་འབྲས་སུ། ནུབ་ཕྱོགས་ཡུལ་གྲུ་ཕལ་ཆེ་བའི་ནང་བོད་ཀྱི་ནང་ཆོས་རིག་གཞུང་གི་བསྟི་གནས་སྟོང་ཕྲག་ལ་ཉེ་བ་གསར་འཛུགས་ཐུབ་ནས། ད་ཆ་རྒྱལ་བའི་བསྟན་པ་རིན་པོ་ཆེ་ས་སྟེང་འདིར་མི་ནུབ་རྒྱུན་འཁྱོངས་ཐུབ་ངེས་ཀྱི་གཞི་རྩ་བརྟན་པོ་བཙུགས་ཡོད་པ་དང་། ད་དུང་འཛམ་གླིང་ཡུལ་གྲུ་མང་པོའི་ནང་སངས་རྒྱས་བསྟན་པ་རྒྱས་བཞིན་པའི་ཐོག་ཚན་རིག་ཐོག་ཚད་མཐོའི་གཟུར་གནས་མཁས་དབང་མང་པོས་ཀྱང་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་ཡིན། བོད་གངས་ཅན་གྱི་ལྗོངས་སུ་ཡོད་གསུང་ཡས་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ལ་བཅས་པའི་བླ་ཆེན་དབུ་འཛིན་ཡོངས་རྫོགས་དེ་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས། ཨ་ནི་ད་ལྟའི་གི་ཆ་ལ་རྒྱ་གར་གཙོས་པའི་གི་འཛམ་བུ་གླིང་རྒྱལ་ཁབ་དེ་ཚོ་གི་ནང་དུ་ལས་ཨ་ནི་བསྟན་པ་དགོན་པ་ད་ག་ནང་བཞིན་གྱི་བསྟན་པ་འཛིན་མཁན་གྱི་སྐྱེས་བུ་དེ་ནི་བླ་མ་སྤྲུལ་སྐུ་ཨ་ནི་གྲྭ་པ་ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆོས་ཚོགས་བཙུགས་ཡག་གི་ཐོག་ལ་བསམ་བློ་ཞིག་བཏང་ཡ་ཡིན་ན། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་ཁྱོན་ནས་བྱུང་མ་མྱོང་བ་ཞིག་ད་ལྟའི་ཆ་ལ་ཡར་རྒྱས་བྱུང་བ་རེད། ཡིན་ན་ཡར་རྒྱས་བྱུང་ཡ་འདི་ཉི་མ་གཅིག་གཉིས་ནང་ལ་རྨི་ལམ་ནང་བཞིན་བྱུང་བ་མ་རེད། འདི་རྫུ་འཕྲུལ་གཏན་ནས་བྱས་བཞག་ཡ་མ་རེད། བོད་གངས་ཅན་གྱི་ལྗོངས་སུ་བོད་མི་དེ་ཚོ་སོ་སོའི་ལུང་པ་གི་ཐོག་ལ་སོ་སོ་རང་དབང་ཞིག་བསྡད་བཞག་པའི་སྐབས་སུ་རྒྱ་མི་གུང་ཁྲན་ཏང་གི་བཙན་དབང་བྱས་ང་ཚོ་སྐྱབས་བཅོལ་ཡོང་དགོས་ཆགས་རེད། སྐྱབས་བཅོལ་ཡོང་བའི་སྐབས་སུ་ང་ཚོ་སྐད་མི་ཤེས། ཡི་གེ་མི་ཤེས། ལོ་རྒྱུས་ཀྱི་མི་ཤེས། དེ་འདྲའི་བྱས་ནས་སོ་སོའི་གི་ཨམ་ཕྲག་གི་ནང་དུ་ཕོར་པ་ཡང་ཁུར་ཡ་མེད་མཁན་བྱས་ནས་སླེབས་བཞག་མཁན་གྱི་སྐྱབས་བཅོལ་པ་ཅིག་དེང་སང་གི་དུས་ཚོད་ལ་ཨ་ནི་འཛམ་བུ་གླིང་ཚང་མ་ཧ་ལས་དགོས་ཡ་ཅིག་གི་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དེ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་དེ་ཚོས་ད་ལྟའི་གི་ཆ་ལ་རྒྱལ་སྤྱིའི་གི་ནང་ལ་བཀྲམ་ཡོང་དུས། དེང་སང་གི་ཐོག་ལ་ཕྱི་རྒྱལ་གྱི་ཁག་ལ་བསམ་བློ་ཅིག་བཏང་ཡ་ཡིན་ན་ཡང་། ཨ་ནི་ཧ་ཅང་གི་ཆོས་ཚོགས་མང་པོ། ཨ་ནི་ཆོས་ཚོགས་གྲངས་ཀ་གི་ཐོག་ལ་བསམ་བློ་བཏང་ཡིན་ན་ཆོས་རིག་ལས་ཁུངས་ཀྱི་ད་ལྟ་སྤྱིར་བཏང་གི་རྩ་བའི་ཆ་ནས་ང་ཚོ་ཉམས་ཞིབ་བྱེད་བཞིན་པ་ཡིན་ཏེ། མདོར་བསྡུས་ནས་ཞུ་ཡ་ཡིན་ན། དཔེར་ན་བླ་མ་ཆེ་ཁག་གི་ནང་ནས། དཔེར་ན་དགེ་ལུགས་ཕྱོགས་ནས་བསམ་བློ་བཏང་ཡ་ཡིན་ན་བཟོད་པ་རིན་པོ་ཆེ་འདྲ་བོ། ད་ག་ནང་བཞིན་རྙིང་མའི་ས་སྐྱ་རིན་པོ་ཆེ། དེ་ནང་བཞིན་གྱི་བཀའ་བརྒྱུད་འདྲ་བོ་ཅིག་ཡིན་ན་དེ་ནས་ད་ལྟ་འདི་ཀ་ལུ་རིན་པོ་ཆེ། དེ་ནང་བཞིན་གྱི་མདོར་ན་ས་སྐྱ་གི་ཆོས་ཚོགས་ཀྱི་ཆོས་བརྒྱུད་ཁག་གི་དེ་ཚོ་རེ་རེ་གི་ཆོས་ཚོགས་ཡན་ལག་ལ་བྱེད་ཡ་ཡིན་ན་དེང་སང་སྟོང་ཕྲག་མང་པོ་ཅན་གྱི་ད་ལྟའི་གི་ཆ་ལ་ཨ་ནི་བཙུགས་ཐུབ་ཡ་རེད། དེ་ཚོ་རེ་རེ་གི་ཐོག་ནས་ཨ་ནི་བསྟན་པ་དང་སེམས་ཅན་གྱི་དོན་ལ་ཨ་ནི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་བསམ་བློ་བཏང་ཡ་ཡིན་ན་ཨ་ནི་ང་ཚོ་ད་བཤད་དགོས་ཡ་ཡིན་ན་བཤད་མི་ཐུབ་ཅིག་དེ་འདྲ་གནང་གི་ཡོད་རེད། བྱས་ཙང་དེ་ཚོ་ད་ལྟ་དཔེར་ན་ཉུང་མཐའ་ལ་བྱས་ན་སྟོང་ཕྲག་གསུམ་བཞི་ཙམ་ཅིག་ཕྱི་རྒྱལ་ལ་ཆོས་ཚོགས་གཅིག་པོ་ལ་བསམ་བློ་བཏང་ཡ་ཡིན་ན་ད་ལྟ་དེ་ཡོད་རེད། དགོན་སྡེ་གྲངས་ཀ་དེ་ཚོ་དེ་ད་ལྟ་ང་ཚོ་དྲུང་ཆེ་གི་ད་ཕལ་ཆེར་དེའི་གྲངས་ཀ་དང་དེའི་དེ་རེད་དེ་གསུང་གི་ཡོད་རེད། བྱེད་དུས་ཆོས་རིག་ལས་ཁུངས་ཀྱི་ཡང་ད་ལྟའི་ཆ་ལ་ཨ་ནི་དེ་ཚོ་གི་ཐོག་ལ་ང་ཚོ་ཆོས་ཚོགས་ཁག་དེ་ཚོ་ཚང་མས་ཀྱི་ཆོས་ཚོགས་རེ་རེ་གི་ཐོག་ལ་ང་ཚོ་ཞིབ་འཇུག་བྱས་ནས་ཨ་ནི་བླ་མ་དང་ད་ག་ནང་བཞིན་གྱི་སྤྲུལ་སྐུ་ཆོས་ཚོགས་འདེབས་པ་པོ་སུ་ཡིན། ད་ག་ནང་བཞིན་གྱི་ཆོས་བརྒྱུད་རེ་རེ་གི་ནང་དུ་ལ་ཨ་ནི་ད་ལྟ་ཆོས་ཚོགས་ག་ཚད་ཅིག་བཙུགས་ཡོད་དེ་ཚོ་ཐོག་ལ་ང་ཚོ་ད་ལྟ་ཉམས་ཞིབ་བྱས་ནས་ལས་ཀ་ད་ལྟ་འཕྲོ་ཅན་སུ་ད་ལྟ་ལྷག་ཡོད། བྱེད་དུས་ད་ལྟ་ཞུ་བ་ནང་བཞིན་གྱི་གི་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་ཕེབས་ནས་ད་ལྟ་ཞུ་བ་ནང་བཞིན་དེ་འདྲའི་གི་བསྟན་པ་དགོན་པ་བཙུགས་ཡོད་རེད། དེ་ཙམ་དུ་མ་ཟད། ཨ་ནི། 1963ནས་བཟུང་སྟེ་ཨ་ནི་དཔེར་ན། ཆོས་ཚོགས་འགོ་དང་པོ་བཙུགས་ནས་ད་ལྟའི་གི་བར་དུ་ཆོས་ཚོགས་ཐེངས་10ཚུགས་པ་རེད། བྱེད་དུས་ང་ཚོ་ད་ལྟའི་གི་ཆ་ལ་གོང་ས་སྐྱབས་མགོན་ཆེན་པོའི་དབུ་འོག་དཔུང་འདེགས་བྱས་ནས་ཆོས་ཚོགས་ཚུགས་ཡ་དེ་རྒྱ་མི་གུང་ཁྲན་ཏང་གི་དེང་སང་རྒྱལ་ཁབ་ཀྱི་ཆབ་སྲིད་ལ་དགོས་མཁོ་ཚོགས་ནས་དགོས་མཁོ་དང་བསྟུན་ནས་ཆོས་ཚོགས་ཚུགས་བསྡད་ཡ་དེ་འདྲ་མ་རེད། ང་ཚོའི་ཆོས་ཚོགས་འདི་མང་གཙོའི་ལམ་སྲོལ་གཞི་བཟུང་བྱས་ནས་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་དང་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ཆོས་ཚོགས་ཐེངས་དང་པོ་ནས་ད་ལྟའི་གི་བར་དུ་ཆོས་ཚོགས་ཐེངས་10ཚུགས་གནང་རེད། བྱེད་དུས་དེ་ཚོ་ཚང་མ་ཡང་ཨ་ནི་སྤྱིར་ནང་པ་སངས་རྒྱས་པ་བྱེ་བྲག་བོད་གངས་ཅན་གྱི་ལྗོངས་སུ་དར་སོང་ཡས་ཀྱི་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་འཆད་སྤེལ་བྱེད་སྟངས་དེ་ག་ནང་བཞིན་གྱི་ཡར་རྒྱས་བཏང་ཡ་སྤྲུལ་སྐུ་ངོས་འཛིན་བྱེད་སྟངས། དེ་ག་ནང་བཞིན་གྱི་ད་སང་གདན་ས་ཁག་གི་ཨ་ནི་ཁྲིམས་དང་སྒྲིག་གཞི་སྒྲིག་འཛུགས་བྱེད་སྟངས་དེ་ཚོ་བྲིས་པ་དེ་ཨ་ནི་སྔོན་མའི་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་ག་རེ་ཡོད་པ་དེ་ག་ནང་བཞིན་བྱས་ནས་ཨ་ནི་ད་ལྟའི་གི་ཆ་ལ་ང་རང་ཚོ་ད་ལྟ་གཅིག་གི་འཛིན་སྐྱོང་གནང་ཡ་དང་ཨ་ནི་ཁྲིམས་དང་སྒྲིག་གཞི་བཟོ་ཡ་དང་ཁྲིམས་དང་སྒྲིག་གཞི་གང་བཟོས་ཡོད་པ་དེ་ཆོས་རིག་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་དགོན་སྡེ་ཁག་ལ་བརྟེན་ནས་ད་ལྟ་ཕྱག་ལས་གནང་དང་གནང་བཞིན་པ་རེད། བྱས་ཙང་དེ་བྱེད་དུས་ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ་དེ་ཚོ་གིས་ཡང་ཨ་ནི་མཛད་པ་འཕྲིན་ལས་སྐྱོང་སྟངས་ཀྱི་ཐོག་ལ་ད་ལྟའི་གི་ཆ་ལ་བསམ་བློ་བཏང་བ་ཡིན་ན། རྒྱ་མི་གུང་ཁྲན་ཏང་གིས་བོད་ལ་ཞེ་པོ་བྱེད་ཀྱི་ཡོད། དངུལ་འགྲོ་སོང་ཞེ་པོ་ཅིག་བཏང་གི་ཡོད་ཟེར་མང་པོ་ཅིག་གསུང་གི་ཡོད་རེད་དེ། དོན་དམ་དངོས་ཡོད་ཀྱི་གནས་ཚུལ་ལ་བལྟས་ཡ་ཡིན་ན་དེ་ཚོ་ཚང་མ་རྫུན་མ་རྫུན་རྐྱང་། གྲྭ་པ་གྲངས་ཀ་དེ་ཚོ་ཡང་དམག་མི་ལས་དཔེ་དེ་དུས་ཚོད་ལ་བགོས་ནས་ཕྱི་རྒྱལ་ལྟ་སྐོར་པ་ལ་བསྟན་ཡ་གི་ཆེད་དུ་ལས་ཨ་ནི་གྲྭ་པ་རྫུན་མ་བཟོ་ཡ། འདོན་པ་འདོན་ཡ་དེ་ཚོ་ཡང་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་བྱས་བསྡད་ཡ་དེའི་བཟོ་འདྲ་ཅིག་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་མ་རེད། ད་ལྟའི་གི་དུས་ཚོད་ལ་གང་བོད་ཀྱི་སྔོན་མའི་གི་སྐབས་སུ་ཨ་ནི་དཔེ་དེ་མཐོང་བ་བརྒྱུད་པའི་ཕྱག་ལས་ག་རེ་ཡོད་པ་དེ་ག་ནང་བཞིན་བྱས་ནས་ཨ་ནི་གྲྭ་ཚང་དེ་ཚོ་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་ཨ་ནི་ད་ལྟའི་གི་ཆ་ལ་ཚོགས་ཆོས་ར་ཚུགས་ཡ་དང་དེ་ག་ནང་བཞིན་གྱི་བསླབ་པ་སློབ་གཉེར་གནང་ཡ་དེ་ཚོ་བྱས་ཡོང་དུས། ཨ་ནི་ད་ལྟའི་གི་ཆ་ལ་ཇི་སྲིད་ཨ་ནི་བོད་རང་དབང་ལྡན་པའི་གི་ཨ་ནི་ལས་དོན་མ་འགྲུབ་ཀྱི་བར་དུ་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན་ཆ་ཚང་བྱེད་ཐུབ་ཡ་ཅིག་གི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡོད་པ་ནང་བཞིན་ཅིག་གི་ད་ལྟའི་གི་ཆ་ལ་ཨ་ནི་ཆ་ཚང་ཚུགས་ཐུབ་ཡ་ཅན་གྱི་དེ་འདྲའི་གི་གནས་ཚུལ་ཅིག་ཆགས་ཡོད་རེད་ངས་ཞུ་ཡ་དེ་ཡིན། ད་ལྟའི་ཆར་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་སྤྱི་ཚོགས་སུ་དགོན་སྡེ་གྲངས་230་ཙམ་ཡོད། བོད་ནང་རྒྱ་དམར་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་དང་གཏོང་བཞིན་པའི་ངན་ཇུས་ལ་བརྟེན་ནས། དགེ་འདུན་པ་ཞལ་གྲངས་32000་ཙམ་ཡོད་པ་རྣམས་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་ནང་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་བསླབ་པ་སློབ་གཉེར་གནང་བཞིན་ཡོད་པ་རེད། ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་ནང་ཆོས་དང་རིག་གཞུང་འབྲེལ་བའི་སློབ་གཉེར་བསྟི་གནས་ཁང་ཁོངས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་ནི་སྤྱི་ལོ་1967་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོས་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུའི་མཐུན་འགྱུར་རོགས་རམ་འོག་གསར་འཛུགས་གནང་། དེ་ཡང་ཐོག་མར་ཝཱ་ར་ཎ་སི་ལེགས་སྦྱར་གཙུག་ལག་སློབ་ཁང་གི་འོག་དམིགས་བསལ་ཡན་ལག་གི་ངོ་བོར་འཛིན་སྐྱོང་བྱས་ཀྱང་། 1977་ལོར་སློབ་ཁང་གི་ལས་དོན་གྲུབ་འབྲས་ལ་བསྐྱར་ཞིབ་ངོས་བཞེས་ཀྱིས་རྒྱ་གར་གཞུང་ཤེས་རིག་ལས་ཁུངས་ཀྱི་རིག་གཞུང་སྡེ་ཚན་ཁྱབ་ཁོངས་སུ་རང་སྐྱོང་སྡེ་ཚན་གྱི་གནས་ཚད་གནང་། དེ་བཞིན་དཔལ་འབྱོར་གྱི་རྒྱབ་སྐྱོར་ཆ་ཚང་རྒྱ་གར་དབུས་གཞུང་ནས་གནང་། དེ་རྗེས་མུ་མཐུད་ཡར་རྒྱས་གཟེངས་སུ་ཐོན་པ་བྱུང་སྟབས། སྤྱི་ལོ་1988་ཟླ་བ་4་པའི་ཚེས་5་ཉིན་ཆེས་མཐོའི་གཙུག་ལག་སློབ་ཁང་གི་Deemed University་གོ་མིང་བསྩལ་གནང་མཛད། མཐོ་སློབ་ཁང་འདི་ནི་བོད་ཀྱི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་སའི་ལྟེ་གནས་ཤིག་ཡིན་པ་མ་ཟད། ཉམས་ཞིབ་ཁང་གཙོ་བོའི་གྲས་ཤིག་ཀྱང་ཡིན་པས། ཕ་མེས་ནས་བརྒྱུད་པའི་བོད་མི་རིགས་ཀྱི་ཁྱད་ནོར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་རིས་སུ་མ་ཆད་པའི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་བྱེད་སའི་གཅིག་པུ་དེ་ཡིན། རྡ་ས་བོད་ཀྱི་དཔེ་མཛོད་ཁང་དེ་ནི་སྤྱི་ལོ་1970་ཐམ་པའི་ལོར་༧གོང་ས་༧སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་གསར་འཛུགས་གནང་། སྐབས་དེར་བོད་ནས་གདན་དྲངས་པའི་རྩ་ཆེའི་སྐུ་གསུང་ཐུགས་རྟེན་ཁོངས་རྒྱལ་བའི་བཀའ་འགྱུར་པོད་ཆ་ཚང་དང་། བསྟན་འགྱུར་གྱི་པོད་ཆ་ཚང་། ཆོས་ལུགས་རིས་མེད་ཀྱི་བླ་མ་གོང་མ་མང་པོའི་གསུང་པོད་དང་རྣམ་ཐར། ཞལ་ཐང་དང་དེ་བཞིན་གནའ་རྫས་རིན་ཐང་ཅན་ཁག་བདག་གཉེར་གནང་ཡོད། དཔེ་མཛོད་ཁང་འདི་ནས་བོད་ཀྱི་ནང་ཆོས་དང་སྐད་ཡིག་སློབ་གཉེར་ཁྱབ་སྤེལ་དང་། བོད་དང་བོད་མིར་འབྲེལ་བའི་མཁས་དབང་དང་ཉམས་ཞིབ་པ་ཁག་ལ་མཐུན་འགྱུར་རོགས་རམ། ནང་ཆོས་དང་བོད་ཀྱི་ལོ་རྒྱུས་དེབ་ཐེར་པར་སྐྲུན་སོགས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་གལ་ཆེའི་ཕྱག་ལས་གནང་མུས་ཡིན། ང་ཚོ་དེ་ལ་སྡེ་ཚན་ཁ་ཤས་ཅིག་གི་ཐོག་ནས་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་འཛིན་སྐྱོང་སྡེ་ཚན་ཅིག་བྱས། ད་ག་ནང་བཞིན་དེ་ལ་འགྲེམས་སྟོན་ཁང་ཅིག་བྱས། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་ཤེས་རིག་ཞིབ་འཇུག་ཉམས་ཞིབ་ཁང་ཟེར་ཅིག་བྱས། དེ་ག་ནང་བཞིན་གྱི་ཨ་ནི་དཔེ་མཛོད་ཀྱི་སྡེ་ཚན་ད་ཕྱག་དཔེ་གསུང་རྟེན་ཁང་གི་སྡེ་ཚན་ཅིག་དང་། ཨ་ནི་དེ་མིན་པའི་ད་བོད་སྐད་མ་ཡིན་པའི་སྐད་ཡིག་གཞན་དག་གཙོ་བོ་ཨིན་ཇི་བྱས་ཀྱང་དེ་མིན་པའི་ཕལ་ཆེར་ལུང་པ་30་སོ་གྲངས་བྱས་པ་ཡོད། དེ་འདྲས་ཀྱི་སྐད་ཡིག་ཐོག་ལ་ཡོད་བསྡད་མཁན་གྱི་ད་དཔེ་མཛོད་ཀྱི་སྡེ་ཚན་གཅིག་ཨ་ནི་ད་ག་ནང་བཞིན་གྱི་ངག་རྒྱུན་སྡེ་ཚན་གཅིག་ཨ་ནི་ད་སྒྲ་དང་བརྙན་པར་གྱི་སྡེ་ཚན་གཅིག་ཨ་ནི་ཚན་རིག་གི་སྡེ་ཚན་བྱས་བྱས་ནས་ད་སྡེ་ཚན་གང་ལ་གང་འཚམ་མང་པོ་ཅིག་ཡོད་རེད། ད་གང་ལྟར་འདི་རྒྱའི་སྡེ་ཚན་འདི་རྒྱའི་ཚང་མས་ཀྱི་ཨ་ནི་ཧིན་དིའི་སྡེ་ཚན་གཅིག་ཡོད་རེད། ད་རིམ་པས་རིམ་པས་རྒྱ་སྐད་སྡེ་ཚན་གཅིག་མགྱོགས་པོ་བཟོ་ཐུབ་ཡ་རེ་བ་བྱེད་བསྡད་ཀྱི་ཡོད། དེ་བྱེད་དུས་ད་འདི་རྒྱའི་སྡེ་ཚན་འདི་རྒྱའི་གི་དེ་དམིགས་ཡུལ་འདྲ་བོ་དང་གཅིག་དམིགས་བཀར་ས་འདྲ་བོ་དེ་ག་རེ་ཟེར་ན། ང་རང་ཚོ་གི་བོད་པའི་ཆོས་དང་ཨ་ནི་ཐུན་མོང་མ་ཡིན་པའི་རིག་གཞུང་དེ་སོ་སོ་ལུང་པའི་ནང་ལ་ད་ཉག་ཕྲ་བོ་ཞེ་པོ་ཅིག་ཆགས་ནས། ད་ལོ་ངོ་50་ལྷག་དེའི་རིང་ལ་ཨ་ནི་ད་རྒྱ་ནག་གཞུང་གིས་ཆེད་དུ་གཉེར་ནས་ད་རྩ་མེད་བཟོ་ཡས་ཀྱི་ལས་འགུལ་ཅིག་རབ་དང་རིམ་པ་བསྟར་བྱས་ནས་ཨ་ནི་ཉག་ཕྲ་བོ་ཞེ་པོ་ཅིག་ཆགས་བྱས་ནས། ཨ་ནི་སོ་སོའི་མི་གིས་སོ་སོའི་ཆོས་དང་སོ་སོའི་རིག་གཞུང་ལ་དོ་སྣང་བྱས་ན་ཨ་ནི་འདི་ཚབས་ཆེན་ཞེ་པོ་ཅིག་ཆགས་བསྡད་ཡས་ཀྱི་ད་འདི་ལོ་རྒྱུས་ཆ་ཚང་མཁྱེན་མཁྱེན་པ་རེད། ད་ངས་ཞིབ་ཚགས་བཤད་དགོས་ཀྱི་མི་འདུག་ད་གང་ཅི་གཉན་འཕྲང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་སྐྱབས་བཅོལ་བསྡད་མཁན་གྱི་བོད་མི་ཚོ་ལ་ཡིན་ན་ཡང་ཁོ་མིའི་ལུང་པ་ལ་ཡོད་ཙང་མཐུན་རྐྱེན་ལ་སོགས་པ་གང་ལ་ཅི་བྱས་ནས་མ་འདང་བའི་གནས་ཚུལ་དཀའ་ངལ་ཡོད་རེད། དེ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོས་ཀྱི་ད་ཡང་དག་པའི་དབུ་ཁྲིད་པའི་འོག་ནས་ཨ་ནི་ང་རང་ཚོའི་གི་སྐྱབས་བཅོལ་ལ་ཡོད་བསྡད་མཁན་ཚོའི་གི་ད་ཅིག་གི་ངོ་བོ་འདྲ་མི་འདྲ་སློབ་གྲྭའི་ངོ་བོ་ཡིན་ན་ཡང་འདྲ། དེ་མིན་པའི་གི་ཅིག་ཡང་ཤེས་རིག་ད་སློབ་གཉེར་བྱེད་ཀྱི་ངོ་བོ་ཡིན་ན་ཡང་འདྲ། ཅིག་མཐོ་སློབ་ཀྱི་ངོ་བོ་ཡིན་ན་ཡང་འདྲ། ཨ་ནི་སྒེར་སོ་སོས་བཙུགས་པའི་ཚོགས་པའི་ངོ་བོ་ཡིན་ན་ཡང་འདྲ། གཞུང་གི་ཐོག་ནས་ཡིན་ན་ཡང་འདྲ། ངོ་བོ་འདྲ་མི་འདྲ་ཅིག་གི་ཐོག་ནས་ང་ཚོས་ཀྱི་དཀའ་ལས་བརྒྱབ་ཡོད་རེད། ཡག་ཐག་ཆོད། དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་ད་ལྟ་ལོ་50་ལྷག་ཙམ་ཅིག་ད་བཙན་བྱོལ་སླེབས་ནས་ད་ཕྱི་མིག་ཅིག་ལྟ་ཡོང་དུས། ད་མིའི་ལུང་པར་བསྡད་ནས་མཐུན་རྐྱེན་མ་འདང་བ་དེ་འདྲའི་གི་འོག་ནས་ལྟ་ཡོང་དུས་ནི་དངོས་གནས་ཡག་ཐག་ཆོད་ཅིག་དཔག་ཚོད་ཀྱི་བྱུང་ཤག་བསམ་པ་ཅིག་ཕྱོགས་གཅིག་ནས་དེ་རེད། གཉིས་ནས་བོད་པའི་ཆོས་དང་རིག་གཞུང་འདི་ད་ང་ཚོ་བོད་མི་ཚོས་ཀྱི་སོ་སོ་གི་སྲོག་ནང་བཞིན་བྱས་ནས་གཅེས་སྤྲས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་མི་གཞུང་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་བོད་པ་ཟེར་མཁན་དེ་ཆེས་ཀླ་ཀློ་རེད། ཆེས་རྗེས་ལུས་རེད། ཆེས་མུན་ནག་རེད། ཨ་ནི་བོད་དང་རྒྱ་མི་ཁ་བྲལ་བཏང་མཁན་བོད་པའི་ཆོས་དང་རིག་གཞུང་རེད། དེ་ཚོ་མེད་པ་བཟོ་དགོས་རེད་ཟེར་བྱས་ད་གིན་ངས་གོང་དུ་ཞུས་པ་ནང་བཞིན། འོ་ད་ག་རེ་ཟེར། བསམ་པ་ངན་པ་སྦྱོར་བ་རྩུབ་པ་ཚང་མ་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་གསེར་ས་འོག་ལ་ཡོད་ནས་འོད་ནམ་མཁའ་ལ་ཁྱབ་ཟེར་བའི་དཔེ་ལྟར། ང་ཚོ་ཆོས་དང་རིག་གཞུང་དེ་ཁོ་རང་ཅིག་ང་ཚོ་ག་རེ་ཟེར་དགོས་རེད། ལོ་ཁ་ཤས་ཅིག་ནང་དར་བཞག་པ་མིན་པ། མི་རབས་ནས་མི་རབས་ནས་བྱུང་བསྡད་མཁན་ཅིག་དང་། དེའི་རྒྱུ་མཚན་ཡང་དག་པ་ཡོད་བསྡད་མཁན་ཅིག་དང་། དེའི་གཞི་རྩ་ཁོ་རང་འཚེ་མེད་ཞི་བའི་ལམ་དང་། བྱམས་པ་དང་སྙིང་རྗེའི་གཞི་རྩ་བཞག་བསྡད་པའི་ལམ་ཅིག་ཡིན་ཙང་། ཁོ་འཛམ་བུ་གླིང་ཞི་བདེ་ལ་དགའ་མཁན་དང་། བྱམས་པ་དང་སྙིང་རྗེ་ལ་དགའ་མཁན། འགྲོ་བ་མིའི་ཡ་རབས་སྤྱོད་བཟང་ལ་དགའ་མཁན་ཚང་མས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས། ཨ་ནི་ད་ཆ་དངོས་གནས་འཛམ་བུ་གླིང་ཡོངས་རྫོགས་ནང་ལ་ད་བོད་པ་ཟེར་དུས་དགའ་པོ་བྱེད་ས་ཅིག་དང་། བོད་པའི་ཆོས་དང་རིག་གཞུང་ཟེར་དུས་དེ་དངོས་གནས་ཞིབ་འཇུག་དང་སློབ་གཉེར་བྱེད་འོས་པ། གཏིང་ཟབ་པོ་ཡོད་བསྡད་མཁན། རྒྱུ་མཚན་ཡོད་བསྡད་མཁན། འགྲོ་བ་མིའི་གི་བདེ་སྐྱིད་སྤེལ་ཡས་དང་སྡུག་བསྔལ་སེལ་ཡས་ལ་ནི་རིན་ཐང་ཡོད་བསྡད་མཁན། ནུས་པ་ཡོད་བསྡད་མཁན་དེ་འདྲ་ཅིག་ངོས་འཛིན་བྱས་བྱས་ནས། ད་དཔེ་དེ་ཨིན་ཇི་སྐད་མ་གསུངས་ན་ཌི་མཱནཌ་ཞེ་པོ་ཅིག་དེ་སྒོ་ཟེར་མཁན་མང་པོ་ཞེ་པོ་ཅིག་ཡོད་རེད། བོད་མི་བཙན་བྱོལ་དུ་འབྱོར་རྗེས་རྒྱ་གར་དང་ཕྱི་རྒྱལ་མི་མང་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་གོ་རྟོགས་ཁྱབ་སྤེལ་གནང་མཁན་སྒྲིག་འཛུགས་དགོས་པར་གཟིགས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་གཉིས་ནས་ལྡི་ལི་བོད་ཀྱི་ཁང་པ་འདི་སྤྱི་ལོ་1965་ཟླ་བ་10པའི་ནང་བཙུགས་གནང་བ་རེད། དུས་དེ་ནས་བཟུང་བོད་ཀྱི་ནང་ཆོས་ངོ་སྤྲོད་དང་རིག་གཞུང་ཁྱབ་སྤེལ། ཉམས་ཞིབ་པ་མཐུན་རྐྱེན་འགྲེམས་སྟོན་ལས་རིགས། དཔེ་དེབ་པར་སྐྲུན་སོགས་ཀྱི་ལམ་ནས་བོད་ཀྱི་ཆོས་དང་རིག་གཞུང་ཁྱབ་སྤེལ་གང་ལེགས་གནང་དང་གནང་བཞིན་ཡོད། ད་ལྟའི་ཆ་ལ་ད་ལས་དོན་དང་ཆགས་སྟངས་ཀྱི་ཆ་ནས་ག་འདྲས་སེ་ཡོད་རེད་ཟེར་ན། ང་ཚོའི་འགྲེམས་སྟོན་ཁང་དེ་གལ་ཆེན་པོ་གཅིག་བརྩི་གི་ཡོད་རེད། འགྲེམས་སྟོན་ཁང་ནང་ལ་ཨ་ནི་བོད་ཀྱི་སྐུ་གསུང་ཐུགས་རྟེན། ཨ་ནི་ད་ག་ནང་བཞིན་མཆོད་པའི་ཡོ་བྱད། ཨ་ནི་ད་ག་ནང་བཞིན་འཛིན་ཆས་ལ་སོགས་པ། ཨ་ནི་དངོས་རིགས་རྩ་ཆེན་པོ་དེ་འདྲའི་འགྲེམས་སྟོན་བྱས་བྱས། ཕྱི་ནང་སྐྱེ་བོ་མང་པོ་ཅིག་གིས་ད་ལྟའི་དོ་སྣང་དང་ག་སོགས་རེད། ཡིད་སྨོན་རུ་བྱེད་ས་ཆགས་བསྡད་ཡོད་རེད། ཨ་ནི་དཔེ་མཛོད་ནང་ལ་རྒྱལ་བའི་བཀའ་བསྟན་འགྱུར་གྱིས་མཚོན་པའི་ཨ་ནི་གསུང་འབུམ་དང་ད་ག་ནང་བཞིན་ཡིག་ཆ་གཞན་དག་ད་ཆོས་དང་རིག་གནས་ལོ་རྒྱུས་ལ་སོགས་པ་དང་འབྲེལ་བ་ཡོད་པའི་ད་ཡིག་ཆ་མང་པོ་ཅིག་ཏུ་གསོག་ཉར་བྱས། ཨ་ནི་ད་ག་ནང་བཞིན་དབྱིན་ཇིའི་སྐད་ཐོག་ལ་གང་ལ་གང་འཚམ་ཅིག་བོད་ཀྱི་ཆོས་དང་རིག་གཞུང་། ནང་པའི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་དཔེ་དེབ་གང་མང་མང་ཅིག་འདུག་སེ་བྱས་བྱས། གཉིས་རེད། དཔེ་མཛོད་དང་འགྲེམས་སྟོན། པར་སྐྲུན་དང་ད་ཞིབ་འཇུག་གི་སྡེ་ཚན་རེ་ཞིག་ཡོད་རེད། ཨ་ནི་ཞིབ་འཇུག་འདིའི་ནང་ལ་ཨ་ནི་བོད་ཀྱི་ད་ག་ནང་བཞིན་ནང་པའི་ཨ་ནི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་ད་ག་སོགས་རེད། བརྗོད་གཞི་དེ་འདྲའི་ཐོག་ལ་ཨ་ནི་ཞིབ་འཇུག་བྱེད་མཁན་ར་བོ་གང་ལ་གང་འཚམ་ཡོང་གི་ཡོད་རེད། ཨ་ནི་དེ་ཚོའི་ཞིབ་འཇུག་གནང་བཞག་པའི་ད་ཡིག་ཆ་དེ་ཚོ་པར་སྐྲུན་བྱེད་ཡག་དང་། ད་ག་ནང་བཞིན་བོད་ཡིག་གི་ཕྱག་དཔེ་རྩ་ཆེ་བ་དེ་འདྲས་ཡང་དབྱིན་ཇི་ལ་སོགས་པ་དེ་འདྲའི་ནང་ཕར་ཕབ་བསྒྱུར་བྱས་ཀྱི་ཡང་དེབ་བཟོ་ཡ་ལ་སོགས་པ། འོ་དེ་འདྲས་ཀྱི་ལས་དོན་བྱས་ནས། ཉམས་ཞིབ་དང་པར་སྐྲུན་གྱི་སྡེ་ཚན་གཅིག་བྱས། དེ་ནང་ཉམས་ཞིབ་དེ་ཁོངས་ལ་ང་ཚོས་སློབ་ཡོན་ཅིག་ཕུལ་བྱས། སམ་བྷོ་ཊ་སློབ་ཡོན་ཟེར་ཅིག་ཕུལ་བྱས། ཡང་ཉམས་ཞིབ་ཀྱི་སློབ་ཡོན་ཅིག་ཕུལ་ཡག་གི་འགོ་ཅིག་དེ་སྔ་ནས་བཙུགས་བྱས་ད་དུ་འགྲོ་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་རང་བཞིན་ལྡན་པའི་ཨ་ནི་བགྲོ་གླེང་ཚོགས་འདུ་དེ་འདྲའི་གཞི་རྒྱ་ཆེན་པོ་དེ་འདྲའི་ཁག་ད་ཕལ་ཆེར་གསུམ་བཞི་ཅིག་ནི་མ་མཐའ་ཚུགས་ཡོད་རེད། རྒྱལ་སྤྱིའི་རྩ་ཆེའི་རོལ་དབྱངས་དུས་སྟོན་ཟེར་ཅིག་བོད་ཁང་ནས་གོ་སྒྲིག་ཞུས་བྱས་ཏེ། འཛམ་བུ་གླིང་གི་ས་ཆ་10་15་ཅིག་ནི་རེད། ཕལ་ཆེར་13་ཙམ་མེད་འགྲོ། འོ་འདི་འདྲའི་ཅིག་ལ་ཡ་ཚུགས་བྱས་གཞི་རྒྱ་ཆེན་པོ་དང་ཚང་མས་དགའ་མོས་ཆེན་པོ་བྱས་བྱས། ད་འདི་དཔེ་ག་སོགས་རེད། དོན་སྙིང་ལྡན་པ་རུ་ཞིག་དང་། ཨ་ནི་ཕུན་སུམ་ཚོགས་པ་ཞིག་བྱུང་སོང་། འདུག་སེ་བསྔགས་བརྗོད་ཞུ་མཁན་མང་པོ་ཡོང་གི་འདུག། བོད་གཞུང་ཟློས་གར་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། རིག་གཞུང་འཁྲབ་སྟོན་ཐོག་ནས་བོད་དོན་དྲིལ་བསྒྲགས་དང་། བོད་ཀྱི་ཟློས་གར་སྒྱུ་རྩལ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བཅས་ཀྱི་ཆེད་དུ་དེ་སྔའི་གཞུང་ཞབས་རྙིང་པ་ཁག་ཅིག་ལ་འགན་འཁུར་གནང་ནས་སྤྱི་ལོ་1959་ཟླ་བ་8པའི་ཚེས་11་ཉིན་བཙུགས་གནང་བ་ཞིག་རེད། བོད་གཞུང་ཟློས་གར་ཚོགས་པ་ བཙུགས་དགོས་ཡག་གི་དམིགས་ཡུལ་ཁོ་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་པའི་གི་ཨ་ནི་ང་རང་ཚོ་གི་དྲིལ་བསྒྲགས་དེ་ཨ་ནི་འཛམ་གླིང་ནང་ལ་ཡ་ཁྱབ་ཡག་གི་ཆེད་དུ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ད། ཡིག་ཆ་དང་དེ་འདྲའི་གཅིག་པོ་མེད་པ་བྱས་བྱས་ནས་འཁྲབ་སྟོན་སྒྱུ་རྩལ་ལམ་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས་བྱེད་དགོས། དེ་ཚོ་ཨ་ནི་སྟོན་ཐུབ་ན་དགོས་པ་རྒྱུ་མཚན་ཡོང་གི་འདུག་ཟེར་ནས་བཀའ་ཕེབས་པ་ནང་བཞིན་གྱི་ཐོག་མར་བཙུགས་ཡག་གི་དམིགས་ཡུལ་དེ་དེ་རེད་པ། ཟེར་དུས་འདི་བཙུགས་བྱས་ནས་སྤྱི་ལོ་1959 སྤྱི་ཟླ་11པའི་ཚེས། སྤྱི་ཟླ་11ནང་ལ་ཡང་ཐོག་མར་བཀའ་བློན་སྦུག་ལ་ཡང་ཁོ་རང་ཚོ་གི་འཁྲབ་སྟོན་དང་པོ་དེ་བྱས་པ་རེད། འདི་བྱས་ནས་སྤྱི་ལོ་1960ཐམ་པ་སྤྱི་ཟླ་4པའི་གི་ཏ་རིག་9ནས་11བར་དུ་ལ་ཡང་ཨ་ནི་རྒྱལ་ས་ལྡི་ལི་ནང་ལ་ཡང་ཨེ་ཕྲོ་ཨེ་ཤི་ཡ་གི་ཚོགས་འདུ་ཞིག་ཚུགས་འདུག་འོ་འདིའི་ནང་དེ་ལ་ཡང་ཨ་ནི་ཟློས་གར་གྱི་མར་བཅར་བྱས་ནས་ཨ་ནི་སྐབས་དེ་དུས་ག་ནས་དེའི་ནང་ལ་ཡང་རྒྱ་གར་གྱི་སྲིད་འཛིན་བགྲེས་གཞོན་རེད། ད་ག་ནང་བཞིན་གྱི་གཞུང་གི་ཨ་ནི་གཞུང་འཛིན་པ་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་རྒྱལ་ཁབ་ཁག་གི་སྐུ་མགྲོན། ཨ་ནི་རྒྱལ་ཁབ་ཁག་ད་ལྟ་ཨེ་ཕྲོ་ཨེ་ཤི་ཡ་ཁོ་རའི་ནང་ལ་ཡང་རྒྱལ་ཁབ་ཁག་19གི་སྐུ་ཚབ་དང་། ད་ག་ནང་བཞིན་ང་རང་ཚོ་བོད་གཞུང་གི་ཨ་ནི་སྐུ་ཚབ་བྱས་བྱས་ནས་དེ་ཚོའི་མདུན་ལ་ཡང་ཨ་ནི་ཐོག་མ་ད་གཟིགས་ཕུད་དེ་ཨ་ནི་བོད་ཆོལ་ཁ་གསུམ་གྱི་གཞས་སྣ་རེད། ད་ག་ནང་བཞིན་གྱི་བོད་ཀྱི་གཟུ་ཤན་འབྲོག་གསུམ། ཨ་ནི་དེ་དང་གཙོས་པའི་གི་ཨ་ནི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བོད་པའི་གི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་བྱས་ནས་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་བྱས་ནས་ཐོག་མར་ཨ་ནི་མ་གི་ལ་ཡ་གཟིགས་ཕུད་ཕུལ་ནས་སྐབས་དེ་དུས་དྲིལ་བསྒྲགས་ཞེ་པོ་ཅིག་ཡག་པོ་བྱུང་གནང་ཡོད་རེད། བོད་གཞུང་ཟློས་གར་ཚོགས་པ་ནས་ད་བར་རྒྱ་གར་དང་ཕྱིའི་རྒྱལ་ཁབ་མི་འདྲ་བ་ཁག་28ནང་བོད་ཀྱི་ཐུན་མོང་མ་ཡིན་པའི་ཟློས་གར་སྒྱུ་རྩལ་འཁྲབ་སྟོན་གནང་ནས་བོད་དོན་དྲིལ་བསྒྲགས་དང་ལྷ་མོའི་འཁྲབ་གཞུང་ལ་བསྟོད་བསྔགས་ཆེན་པོ་ཐོབ་ཡོད་པ་རེད། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ཡོད་པའི་ཟློས་གར་དགེ་རྒན་ཚོར་ཡང་ཟབ་སྦྱོང་སོགས་གནང་ཡོད། ལོ་50འདིའི་ནང་ལ་ཡིན་ན་ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་31ནང་ལ་ཡང་འཁྲབ་སྟོན་བྱུང་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་ཁག་31གི་དེའི་ནང་ལ་ཡང་ད་སོ་ལུང་པ་དཔེར་ན་ཨ་རི་ཆ་བཞག་གི་ཡིན་ན་ཕལ་ཆེར་ཨ་རི་སི་ཊེཊ་50ཡོད་རེད། ང་ཚོས་ཕལ་ཆེར་30ནང་ལ་འཁྲབ་སྟོན་བསྐྱོད་ཡོད་རེད། ད་ག་ནང་བཞིན་ད་ཡོ་རོབ་ག་ས་ག་ལ། ཨ་ནི་དེ་ནས་ད་འཁྲབ་སྟོན་བསྐྱོད་ནས་སྐབས་དེ་དུས་མི་མང་ལ་ཡང་ད་ང་ཚོའི་བོད་པའི་གི་ག་སོ་རེད། ཟློས་གར་གྱི་འཁྲབ་སྟོན་ལམ་ནས་བོད་པའི་གི་ཆས་གོས་རེད། གོམས་གཤིས་རེད། འོ་དེ་ཚོའི་གྲས་ཁ་དེ་ཚོ་བས་ཞེ་པོ་ཅིག་གི་ད་ཕ་གི་གསལ་པོ་སྟོན་ཐུབ་ཡ། ད་ག་ནང་བཞིན་གྱི་འཁྲབ་སྟོན་སྔོན་ལ་ཡིན་ན་ཟློས་གར་དབུ་འཛིན་མཆོག་ནས་བོད་པའི་གི་ད་ལོ་རྒྱུས་གསུང་ཡ་ལ་སོགས་པའི་དྲིལ་བསྒྲགས་ཧ་ལས་པའི་ཡག་པོ་བྱུང་། དེའི་སྒང་ལ་ཡ་ཨ་ནི་ང་ཚོས་དེ་ནས་ད་བོད་པའི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་ཨ་ནི་ཟློས་གར་འཁྲབ་སྟོན་སྒྱུ་རྩལ་བསླབ་བྱས་ནས་ཨ་ནི་སློབ་གྲྭ་ཁག་ལ་ཡ་དགེ་རྒན་བཏང་གནང་གི་ཡོད་རེད། ཟེར་དུས་ལོ་50ནང་ལ་ཡ་ང་ཚོས་ཀྱི་ཟློས་གར་འོས་སྦྱོང་ཐེངས་དྲུག་སྤྲད་ཡོད་རེད། དེའི་ནང་དེ་ལ་ཕལ་ཆེར་སློབ་ཕྲུག་ཕོ་མོ་བསྡོམས་པས་110ཙམ་ཅིག་ད་འདི་གས་འདི་ང་རང་ཚོ་ད་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་སློབ་གྲྭ་ཁག་85ནང་ལ་དགེ་རྒན་སླེབས། ད་ག་རང་ང་ཚོ་ཟློས་གར་དེ་ནས་ཕར་བཏང་ཡོད་རེད།